དེ་སྲུང་འཁོར་ནང་བཅུག་པ་ཡིན་ཙང་སྲུང་འཁོར་དེ་རྒྱ་ཆེ་ཙམ་ཞིག་བཏང་དེ་གང་ཆེ་ཆེ་བཏང་དང་། དེ་དེ་འདྲ་བྱས་ནས་ཡང་ཇི་ལྟར་ཆེན་པོ་བཏང་བཏང་མ་ཐུབ་ན་ཨ་ནི་འདི་ན་འདི་རེད་བ། གང་ལྕོགས་ལྕོགས་བཏང་བཏང་ན་ཁོ་དེ་ནས་དཔེ་རུ་ཆ་བཞག་ན། དེ་ལྟར་ཡང་དུ་བ་གཅིག་གི་ནང་ལོགས་ལ་ཕར་འདི་ནི། དུ་བ་རོ་གཅིག་གི་ནང་ལོགས་ལ་རི་དང་ར་བ་ཁང་ཁྱིམ་དུ་བཅས་པ་ཐམས་ཅད་གཟུགས་བརྙན་ཤར་དུས་གཅིག་ཏུ་གོ་ས་མེད་ན་འདུག་ཡོད་ད་ལྟ། ང་དེ་འདྲ་བྱས་ན་གང་དུ་བྱས་ནའི་འགྲིག་གི་མི་འདུག་ད། གང་ལྟར་དེ་འདྲ་ཞིག་བསམ་དང་། དེ་ནས་ར་བ་དེ་གཡོག་སོ་ཁོ་ན་སྣ་ཚོགས་རྡོ་རྗེ་ཡང་རང་སེམས་ནཱ་ད་སྤྲོས་ཡང་དེའི་རང་སྒྲ་རྡོ་རྗེ་སོགས་ར་ནི་དེ་ལས་པར་འཕྲོས་པའི་ཧཱུྃ་ཡིག་ཧཱུྃ་ཡིག་ཧཱུྃ་ལས་བྱུང་བའི་སྣ་ཚོགས་རྡོ་རྗེ་ལྟེ་བ་གྲུ་བཞི་པ་ཞིག་རེད། སྣ་ཚོགས་རྡོ་རྗེ་ལྟེ་བ་གྲུ་བཞི་པ་ཉེ་ཐབས་ཟེར་བ་ཞིག་རེད། དེ་ལས་པར་ཧཱུྃ་ཡིག་ལས་འོད་ཟེར་འཕྲོས་པས། ཧཱུྃ་ཡིག་ལས་འོད་ཟེར་འཕྲོས་པས། ར་བའི་ནང་ཐམས་ཅད་ལ་འོད་ཟེར་གྱིས་དང་དེ་ཐམས་ཅད་རྡོ་རྗེར་གྱུར་ནས་སྣ་ཚོགས་རྡོ་རྗེ་ར་བ་གྲུ་བཞི་པ། སྣ་ཚོགས་རྡོ་རྗེ་ས་གཞི། ས་གཞི་དེ་ཡང་དེ་ནི་རྡོ་རྗེ། སྣ་ཚོགས་རྡོ་རྗེ་ཐམས་ཅད་ཀྱི་སྣ་ཚོགས་རྡོ་རྗེ་རྡོ་རྗེ་རྒྱ་གྲམ་མ་གཏོགས་གཞན་གཞན་མ་ཐམས་ཅད་ལ་རྡོ་རྗེ་རྒྱ་གྲམ་མ་རེད། རྡོ་རྗེ་རྩེ་ལྔ་ལ་ཤར་བྱས་ཏེ། བྱང་དུ་འབྱུང་ནུབ་དང་ནང་འོག་ལྷོ་ཞེས་པ་དེ་ནི་རྡོ་རྗེ་ས་གཞི་དེ་མཚོན་བྱེད་དེ། ཕྱོགས་སོ་སོ་ཕྱོགས་མདོག་ཡིན་ཞིང་། དེ་ནས་རྡོ་རྗེ་ས་གཞི། རྡོ་རྗེ་ས་གཞི་དེ་ལ་དེ་ནི་རྒྱ་དང་དཔངས་དུ་རྒྱ་དུ་ཐམས་ཅད་པ་དེ་ར་བ་དང་མཉམ་པ། དཔངས་དེ་ནི་དཔག་ཚད་མང་པོ་ཡོད་པའི་འདུ་ཤེས་ལས་རྡོ་རྗེ་ར་བ་དེ་རེད། འདི་ནི་སྣ་ཚོགས་རྡོ་རྗེ་ར་བ་རྡོ་རྗེ་འདི་ནི་ས་གཞི་སྟེ། ཁྱེད་ས་གཞི་ལ་ཚུགས་པ་ལ་འོག་ཏུ་སྣ་ཚོགས་རྡོ་རྗེ་ར་བ་ཡིན་ཏེ། གཅིག་སྣ་ཚོགས་རྡོ་རྗེ་ལྟེ་བ་ལ་ཧཱུྃ་གི་རྩ་བ་སྦྱོར་བ་དེ་ལས་འོད་ཟེར་དེ་ནི་སྟེང་དུ་འཕྲོས་པས་དེ་ལས་འོད་ཟེར་སྟེང་དུ་འཕྲོས་པས་དེ་ནི་དེ་ཐམས་ཅད་འོད་ཟེར་ཐམས་ཅད་རྡོ་རྗེ་རྩེ་ལྔ་པ་མདེའུ་ཡི་ང་རྒྱལ་གྱི་རྡོ་རྗེ་མདའ་ཁ་དོག་དཀར་པོ། དེ་ནི་རྡོ་རྗེ་ར་བ་དང་ས་གཞི་དང་གུར་དུ་བཅས་ཐམས་ཅད་ཤི་བ་མེད་པའི་སྟེང་འོག་ཏུ་སྟོང་པ་རེད་པ་དང་སྟེང་འོག་བར་དུ་ཐམས་ཅད་འོད་དང་མདའ་དེ་ཡར་མར་འཁྲུགས་ནས་ཕྱོགས་མཚམས་ཐམས་ཅད་དུ་ཕར་འཁྲུགས་ནས་དང་། དེའི་དུ་ལྟ་བ་ཙམ་མི་ནུས་པ་འདུག་འོ་དེ་ནི་དེ་འདྲ་རྡོ་རྗེ་མདའ་ཡི་བར། དེའི་འོག་ཏུ་ནི་རྡོ་རྗེ་གུར། ར་བའི་སྟེང་དུ་རྡོ་རྗེ་གུར་ཁ་སང་ནས་ཁ་སང་ནང་བཞིན་རྩེ་དེ་དམར་པོ་ཡིན་ཙང་། གུར་གྲུ་བཞི་ཡིན་ནའི་ཞིག་རེད། རྡོ་རྗེ་ར་བ་གྲུ་བཞི་ཡིན་ཙང་ནི་ར་བ་དེ་ལ་རྡོ་རྗེ་ཐུག་དེ་ཡིན་ཙང་རྡོ་རྗེ་རྩ་བ་དེ་དེ་གའི་ར་བ་ལ་ཞུགས། རྩེ་མོ་དེ་ནི་དཀྱིལ་དུ་རུ་རུ་ཆགས་པའི་རྡོ་རྗེ་གུར་གུར་གྱི་དོན། འོ་དེ་རྗེ་རྡོ་རྗེ་གུར་དེ་ནི་ཕ་ཚལ་དུ་སྟོན་ནས་རྡོ་རྗེ་གུར་དེ། འོ་ད་དེ་རྡོ་རྗེ་གུར་དེ། ད་གུར། གུར་གྱི་བ་ར་བའི་སྟེང་དུ་རྡོ་རྗེ་བླ་རེ་ནི། དེ་ནི། གུར་དང་ར་བ་གཉིས་སྟེང་དུ་རྡོ་རྗེ་བླ་རེ་པའི་ཐོག་ལ་རྣམ་ཐར་བཅས་མེད་ཅེས་མ་གཏོགས་ཆེན་པོ་རྒྱག་དགོས་མ་རེད། དེ་འདིར་ཏག་ཏག་སངས་རྒྱས་པའི་དུས་སུ། ང་དེའི་ནང་ཁ་དོག་སྣ་ཚོགས་སོ། དེ་འདྲ་བ་དེ་ནི་ད་འདི། རྡོ་རྗེ་མི་དེ་ཚོ་དང་འདི་ཚོ་འདི་རེད་པ། དཀར་ཕྱོགས་ལ་དགའ་བའི་ལྷ་དང་འབྱུང་པོ་ལ་སོགས་པ་དེ་ཚོ་མེད་ནི་ན་མེད་ཡིན་སོགས་ཚུལ་བལྟས་ན། རྡོ་རྗེ་མེ་དེ་ཚོ་བལྟས། ང་བ་དེ་ཚོ་ད་དང་ཞིག་རྡོ་རྗེ་མེ་དང་འདྲ་དེ་འདྲ་རེད། མི་བརྗོད་ལ་རྡོ་རྗེ་མེ་གི་ཏིང་ངེ་འཛིན་རྡོ་རྗེ་མེ་དེ་བསྐལ་པ་འཇིག་པའི་དུས་ཀྱི་མེ་དེ་ལ་མེ་དེ་འུ་མེ་དཔུང་དང་དཔག་ཚད་ཙམ་ལ་སོགས་འུར་སྒྲ་དང་བཅས་འབར་བསྡད་པ་ལ། མེ་དེ་སྟེང་འོག་ཐམས་ཅད་ལ་དེ་འཁོར་རྒྱབ་ཞུགས་པ་མ་གཏོགས་འོག་ལ་མེ་ངན་གཏན་ནས་མ་རེད། སྟེང་འོག་ཐམས་ཅད་དུ་མེ་དེ་འཁོར་རྒྱབ་ཞུགས། དེ་དཀར་ཕྱོགས་ལ་དགའ་བའི་ལྷ་དང་མི་དང་མི་དང་མི་མ་ཡིན་སོགས་ཚུལ་བལྟས་ན་ནི་འོད་ཀྱི་རང་བཞིན་ཅན། མེ་དེ་ཡོད་པའི་ཁ་དོག་སྣང་བའི་ཟླ་འོད་ཀྱི་རང་བཞིན་རབ་ནི་བདེ་བ་སྐྱེད་ནུས། ནག་ཕྱོགས་ལ་དགའ་བའི་དང་འབྱུང་པོ་ལ་སོགས་ཚུལ་མཐོང་ན་མེ་ལྕེ་དཔག་ཚད་ཙམ་དུ་སོང་ནས་མིག་གིས་བལྟ་བ་ཙམ་ཡང་འཁོར་མི་ནུས་པར་འདུག་ད་མདའ་ཡི་དྲ་བ་སྐྱེ་བ་དེ། དེ་དེ་དེ་ནི་མེ་ལྷའི་རིགས་འགའ་ཤས། དེ་མེ་ལྷའི་རིགས་འགའ་ཤས་མི་ཡང་། ཁོ་མེ་ལྷའི་རིགས་ཡིན་ཙང་མེ་ལ་མེ་ཤིང་སྦྱོར་བས་དེ་ཚོ་གསུང་ཡང་ལ་མདའ་ཡི་དྲ་བ་ཟེར། མདའ་ཡི་དྲ་བ་སྟེང་འོག་ས་འདི་ས་འདི་ཐམས་ཅད་གཅིག་པ་ཞིག་རིགས་འདྲའི་ཐུན་མོང་བའི་སྲུང་འཁོར་ཞིག་རེད། དབྱིབས་ད་དུ་མི་འདྲ་མ་གཏོགས་ཐུན་མོང་བ་ཞིག་ཡང་དེ་ན་དེ། དེ་ནི། དཀར་ཕྱོགས་ལ་དགའ་བའི་མི་དང་མི་མ་ཡིན་སོགས་དེ་འདྲའི་མཐོང་ན། མདའ་དུ་བྱས་པའི་མེ་ཏོག་གི་ཕྲེང་བ་ཕར་ཚུར་དུ་བྱས་པ་འདྲ་པོ་དེ་འདྲ་ཞིག་མདའ་ཅན་གནོད་ཡ་མེད། ནག་ཕྱོགས་དང་འབྱུང་པོ་མི་མ་ཡིན་སོགས་དེ་འདྲའི་མཐོང་ན་དེ་རྡོ་རྗེ་མདའ་དང་གནམ་ལྕགས་ཐོག་ནས་ཞིག་ཕར་ཚུར་འཁྲུགས་ནས་ཕྱི་ལ་འཁོར་མི་ནུས་པ་དེ་འདྲ་ཡིན། འོ་དེ་འདྲའི་མདའ་ཡི་དྲ་བ་དེ་ནི་མི་རིགས་དེ་ཡོད་རེད། རྡོ་རྗེ་ར་གུར་དེ་དག་རེད། དཀར་ཕྱོགས་ལ་དགའ་བའི་མི་འདི་ལྷ་ཀླུ་མི་ལ་སོགས་དེ་ནི་ཡིན་ན་རྡོ་རྗེ་ར་གུར་དེ་ཚོ་ག་ནས་ཡོང་མེད་པའི་ཐོགས་པ་མེད་པར་འཇའ་འོད་ནས་ཡོང་སོང་། ནག་ཕྱོགས་ལ་སོགས་དེ་མི་དང་མི་མིན་སོགས་ནི་འབྱུང་པོ་སོགས་དེ་ནི་པའི་ཕྱི་ལ་པའི་ཤར་ཐོན་པ་དེ་ནི་ཚ་ཞིང་ཐལ་བ་པའི་བསྐལ་པའི་འཇིག་རྟེན་གྱི་མེ་རླུང་གིས་ཀྱང་གཞོམ་མི་ནུས་པ་རེད། མི་དེ་ནི་ས་མཐའ་ས་མེད་པ་དེ་ན། མེ་ལ་ཚ་ནས་མདའ་ལ་མེ་དང་མདའ་ལ་ཚ་ནས་རྡོ་རྗེ་ར་གུར་ལ་མེ་ལྟར་གྱུར་ཅིང་། དེ་ལ་ཐུན་མོང་བའི་སྲུང་འཁོར་དེ་དག་སྲུང་འཁོར་དེ་ཚོ་རྒྱུད་སྡེ་བཞི་པ་སྲུང་འཁོར་དགོངས་དོན་གཅིག་པ་དེ་རེད། དེ་ལ་ཐུན་མོང་བའི་སྲུང་འཁོར་དེ་དག་སངས་རྒྱས་སོགས་ཐམས་ཅད་ལ་བ། སྤྱི་ཚོགས་ལ་རྒྱུད་སྡེ་བཞི་ཐམས་ཅད་ཐུན་མོང་དུ་ཡོད་པའི་སྲུང་འཁོར་ཡིན་ཙང་སྤྱི་བོ་འདྲ་པོ་བྱས་པ་ཡིན་ཙང་། ད་ལྟ། སྲུང་འཁོར་བྱས་ས། སྲུང་འཁོར་གྱི་དབྱིབས་དང་ཁ་དོག་ཏུ་ཏོག་ཙམ་མི་འདྲ་བ་མ་གཏོགས། རྩ་བའི་སྡོམ་ལ་གཅིག་པ་རེད། དེ་རྣམས་བྱིན་རླབས་དང་མི་ལྡན་ན་མེ་ཏོག་པདྨ་དེ་དེ་ནི་རྡོ་རྗེ་རིན་ཆེན་མེ་ཏོག་པདྨ་ལ་རྡོ་རྗེ་ས་གཞི་བྱས། པད་འདབ་བྱས་དེ་ནི། མེ་ཏོག་པད་འདབ་བྱས་དེ་ནི། ཅི་ཡིན་པ་དེ་ནི། དེ་ནི་ག་གེ་ར། རྡོ་རྗེ་ར་བ་བྱས། འདི་ལྟ་འདི་ལྟ་བླ་བྲེ་བྱས། མེ་ལ་སོར་འདབ་དང་མདའ་ཡི་དར་བྱས། རྡོ་ལ་མེ་ལ་བ་ནི་དར་གང་ལ་དེ་ནི། མེ་དཔུང་བྱས་དེ་ལྟར་གྱིས་ཡོད། དེ་བྱས་པ་ན་འདི་ནི་ཨོཾ་སུ་མ་ཎི་སུ་མ་ཞེས་སྔགས་དེ་བརྗོད་པ་ནི་ཡང་རང་ཉིད་ཧེ་རུ་ཀར་གསལ་བ། རང་ཧེ་རུ་ཀར་གསལ་བ་དེའི་ཕྱོགས་སུ་སེ་གོལ་དང་སྔགས་སུ་བཟུང་ནས་དེ་ལྟར་ར་བ་དང་གུར་ཐམས་ཅད་སྲུང་འཁོར་དེ་ལ་བརྟེན་པ་ཞིག་ཡོད་མ་རེད་ཟེར། འོ་དེ་ལྟར་རྣམ་པ་ཐམས་ཅད་འགྲོ་བ་དང་བགེགས་དང་བྲལ་བ། དེ་ནི་ཧེ་རུ་ཀ་ཞེས་བྱ་ཉེ་བ་དེ་མེ་མདའ་ལ་ཚུར་བསྡུས། འོ་དེ་བཅས་ཀྱི་དེ་ནི་ལས་དཀྱིལ་འཁོར་པ་སྲུང་བའི་འཁོར་ལོ་བསྒོམ་པ་དང་ཚར་རོ། ད། སྲུང་བའི་འཁོར་ལོ་བསྒོམ་པ་དང་ཚར། ད་དེ་ན་མང་ཆེ་ད་འདི་རུ་གཞལ་ཡས་ཁང་ལ་གནས་པའི་གདན་བསྐྱེད་པ་ཅི་རེད། གཉིས་པ་ཆོས་དངོས་གཞི་འདི་ལ་གཞལ་ཡས་ཁང་ལ་གནས་པའི་གདན་བསྐྱེད་པ་དང་། ད་དེ་ཡིན་ན་དང་པོ་དེ་འདི་རུ། དེ་རྟེན་དང་བརྟེན་པའི་དཀྱིལ་འཁོར་ཡན་ལག་བཅས་པ་བསྒོམ་པ་དེ་གཉིས་པ་ནི་དང་པོ་དེ་རུ། གཞལ་ཡས་ཁང་ལ་གནས་པའི་གདན་བསྐྱེད་པ་དེ་ནི་ད། སྲུང་འཁོར་གྱི་དབུས་སུ་ཡམ་སྔོན་པོ་ལས་བྱས་པ་རླུང་གི་དཀྱིལ་འཁོར་སྔོན་པོ། ཆུ་ཟླ་བ་གཡས་གཡོན་གྱི་གདན་ཁྲི་དང་ད། རྡོ་རྗེ་ར་བའི་ནང་དུ་ཆུ་ས་ཁང་དེར་གྱི་རླུང་གི་དཀྱིལ་འཁོར་བཅད་ཁ་མདུན་བསྟན་པ་བྱས། དེའི་གཡས་གཡོན་དུ་རྒྱལ་མཚན་དཀར་པོ། འཕན་སོ་གསུམ་པ། ལྷོ་ཕྱོགས་སུ་ཚང་མ་ཡོད་པ་རླུང་གིས་བསྐྱོད་བཞིན་པ། རླུང་གིས་བསྐྱོད་བཞིན་པ་བྱས། རླུང་གིས་བསྐྱོད་བཞིན་པ་བྱས། དེའི་སྟེང་དུ་ཡི་གེ་རཾ་དམར་པོ་ཞིག་བྱུང་། ད་ལྟ་སེམས་ཅན་ལ་ངོ་བོ་རང་གསལ་དེ་དང་གཉིས་སུ་ཡེ་ཤེས་ཡིན་པ་ལ། ནཱ་ད་དག་ཡིན་པ་ལ། ནཱ་ད་དེའི་རང་མདངས་འདྲ་བ་དེ་རང་སེམས་ཀྱི་ཡེ་ཤེས་ཀྱི་ཆ་ཤས་ཤིག་དེ་ནི་རང་སེམས་ནཱ་དར་གསལ་བ་དེའི་ཡེ་ཤེས་ཀྱི་ཆ་ཤས་ཤིག་དེ་རླུང་གི་དཀྱིལ་འཁོར་དང་མེ་ཡི་དཀྱིལ་འཁོར་ས་ཡི་དཀྱིལ་འཁོར་སོགས་དུ་མ་དུ་མ་དོ། ཁ་སང་ཞུ་ནི་ཟག་བཅས་ཀྱི་པའི་འདུ་ཤེས་དཀྱིལ་འཁོར་རུ་མ་ཡིན་པ། ཟག་མེད་ཀྱི་ཡེ་ཤེས་འདུ་ཤེས་དཀྱིལ་འཁོར་གྱི་རྣམ་པར་ཤར་བ་འདྲ་བ་ཟེར་དུ་ཡོད། རང་ལ་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་རའི་ས་ན་རམ་གྱི་ས་ན་ཡོད། དེའི་སྟེང་དུ་བཾ་དཀར་པོ་ལས་བྱས་ཆུ་ཡི་དཀྱིལ་འཁོར་ལ་དབུས་སུ་བུམ་པའི་ཚོམ་བུ་ལྟར་དུ། དེ་ཉིད་པ་དང་ལྕེ་ཐོག་ཏུ་གཅིག་བརྩེགས་པ་སྟེ། ཡང་འཇིགས་བྱེད་ནི་ཁ་ཤས་ལ་ཡང་འཇིགས་བྱེད་ལ་ཡང་ལྕེ་ཐོག་ཏུ་གཅིག་བརྩེགས་པའི་ལུགས་ཀྱི་ཁ་ཡང་དུ་གཅིག་ན་ཁ་ཡང་དེ་དུ་འདི་གཅིག་ནང་ལོགས་གཅིག་མར་བཅུག་ནས་ཁ་དེ་ཐོག་མཐོ་དམན་དང་གཅིག་མ་མཐོ་དམན་དང་ཐུང་ངུ་མ་གཏོགས་གཞན་གཅིག་ནང་ལོགས་གཅིག་ཚུད་ནང་བདག་ནས་གཞན་སྲུང་འཁོར་འབྱུང་བཞིའི་དཀྱིལ་འཁོར་གྱི་གཅིག་ནང་ལོགས་གཅིག་ཚུད་པར་བྱས་ནས་ཁ་དེ་འདྲ་འདྲ་ཡོང་བ་ཞིག་སྐྱེ་བའི་ལུགས་གཅིག་ཡོང་རེད། དེ་ང་ཚོ་ཏོག་ཙམ་མ་བསྟན་ཡོང་གི་རེད། ལྕེ་ཐོག་ཏུ་གཅིག་བརྩེགས་པ་ཁོ་ཆ་འགྲིག་གི་རེད་བ། དེའི་སྟེང་དུ་བཾ་དཀར་པོ་ལས་བྱས་ཆུ་ཡི་དཀྱིལ་འཁོར་བཾ་དཀར་པོ་ཆུ་ཡི་དཀྱིལ་འཁོར་ནི་དབུས་སུ་བུམ་པའི་ཚོམ་བུ། དེའི་ནང་ལམ་སེར་པོ་བྱས་ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི་པ། ད་གྲུ་བཞི་པ་རྡོ་རྗེ་རྩེ་གསུམ་པའི་ཚོམ་བུ་ད་ཚུ་སེར་པོ་རེད་བ། དེའི་སྟེང་ཡི་གེ་གསུམ་བྱུང་ཡི་གེ་གསུམ་སེར་པོ་བྱུང་། དེ་ནི་ངོ་ཚ་བ་ལས་རི་བོ་རིན་པོ་གྲུ་བཞི་པ། ཤར་གྱི་རིན་པོ་ཆེ་སྣ་བཞི་ཤར་གྱི་ལྷོ་མི་འདྲ་ཡང་ནུབ་པདྨ་རཱ་ག་བྱང་སེམས་ལས་བྱས་པའི་རི་རབ་བབས་ནི་བཞི་པ་ཞིག་ནི། དབུས་བབས་ནི་བཞི་པ་དང་དཔག་ཚད་84000་མ་གཏོགས་མེད་པའི་གང་མཐོ་མཐོ་གཅིག་ཡོད་པ། ནི་ནི་དེ་རི་རབ་སོང་། ཡང་ཁོ་ཐོག་མར་དེ་རི་རབ་སྐྱེ་དགོས་ཡ་དེ་སྔོན་རྒྱལ་བ་རྡོ་རྗེ་འཆང་གིས་རྒྱུད་གསུངས་པ་ཟེར་ན་རི་རབ་ཀྱི་རྩེ་མོ་ལ་གསུངས་པ་ཡིན་ཙང་དེའི་རྟེན་འབྲེལ་གྱི་རི་རབ་སྐྱེ་མ་གཏོགས་གསེར་གྱི་རི་དེ་ནི་རི་རབ་ཆུ་སྟོན་སོགས་དང་རི་རབ་ཀྱི་དེ་ནི་པ་གནོད་སྦྱིན་ལག་ན་གཞོན་པ་ཕྲེང་ཐོགས་སོགས་དུ་ཙམ་དུ་སྐྱེ་ས་གནས་སུ་སྐྱེ་བ་ཡོད་མ་རེད། ཁོ་རི་རབ་ཁོ་སྐྱེ་བ་ཙམ་རེད། དེ་ནི་རི་རབ་རང་བཞིན་གྱི་རིན་པོ་ཆེ་རང་བཞིན་དེའི་སྟེང་གི་ཕྱོགས་མཚམས་སུ་དེ་རི་འབུར་འབུར་གྱི་རི་རབ་རིའི་རྩེ་ལ་འབུར་འབུར་དུ་ཅིག་པའི་ཕྱོགས་བརྒྱད་ནས་རིའི་རྩེ་མོ་འབུར་བ་ཅིག་ཕྱོགས་བཞི་མཚམས་བཞི་སྟེ་ཕྱོགས་མཚམས་བཞི་ལ་རྩེ་མོ་འབུར་བ་བརྒྱད་ཅིག་དེའི་སྟེང་དེའི་དབུས་སུ་ནི་ཡི་གེ་པདྨ་སེར་པོ་ལ་བརྗོད་པདྨ་ཉེ་འདབ་ཅན། དེ་ཡོངས་སུ་གྱུར་པ་ལས་སྣ་ཚོགས་པདྨ་འདབ་མ་64་པ་ཞིག་དང་གཞལ་ཡས་ཁང་གི་འོག་གཞི་སྣ་ཚོགས་པདྨ་དེ་རེད། དེ་དུ་སོགས་ཀྱང་ཡང་མ་གཞལ་ཡས་ཁང་དོན་དུ་སྣ་ཚོགས་རྡོ་རྗེ་ལྟེ་བ་ཡོད་ཟེར། སྣ་ཚོགས་རྡོ་རྗེ་ཡོད་ཟེར། སྣ་ཚོགས་པདྨ་འདབ་མ་64་པ་ཞིག་འོ་དེ་ནི། དེའི་ལྟེ་བ་ལ་ནི་ཡང་ཧཱུྃ་ནི་ཡི་གེ་ཧཱུྃ་སྔོན་པོ་ཞིག་ཉེ་འདབ་ཞིག་དེ་ཡོངས་སུ་གྱུར་པ་ལ་སྣ་ཚོགས་རྡོ་རྗེ། དེ་ནི་སྣ་ཚོགས་རྡོ་རྗེ། དེ་ནི་སྣ་ཚོགས་རྡོ་རྗེ། ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་བ་ཅན་གྱི་སྣ་ཚོགས་རྡོ་རྗེ་ལྟེ་བ། སྣ་ཚོགས་རྡོ་རྗེ་ར་ཐུར་དུ་ཤར་དཀར་དང་ལྷོ་སེར་ནུབ་དམར་བྱང་ལྗང་དང་དབུས་ཀྱི་ལྟེ་བ་སྔོན་པོས་ཀྱང་འདི་ཅི་ཡིན་ན། དབུས་ཀྱི་ལྟེ་བ་སྔོན་པོས་ཀྱང་ཟ་ཞོར་དེ་ནི་དབུས་ཀྱི་ལྟེ་བ་དེ་ཁ་སང་ཞུས་ནས་བཞིན། ཟུར་ནས་ཟུར་ལ་བར་དུ་སྒོ་ཚད་12་ཡོད་ངེས། ད་སྒོ་ཚད་འདོམ་པ་རུ་12་ཡིན་ནོ། སྒོ་ཚད་12་ཡིན། དཔངས་ལ་སྒོ་ཚད་5་ཡིན་ནོ་ཞེས་སྣ་ཚོགས་རྡོ་རྗེ་ལྟེ་བ་གྲུ་བཞི་པ་དེ་སྒམ་ཆུང་ཁ་སྦུབ་ལ་བཞག་ནས་སྒམ་ཆུང་ལ་བཞག་ནས་ཚེ་ཁ་སྦུབ་ཏུ་སྒམ་ཆུང་ལ་བཞག་ཅིག་པས། དེ་འདྲ་ཞིག་སྒམ་ལ་ཞིག་གྲུ་བཞི་ཅིག་སྣ་ཚོགས་རྡོ་རྗེ་ལྟེ་བ་རྒྱ་ཆེ་ཆེ་ར་བྱས། སྣ་ཚོགས་རྡོ་རྗེ་ལྟེ་བ་སྔོན་པོ་དེ་ལོགས་སོ་སོ་ལ་ཤར་དུ་འཁོར་ལོ་ལྷོ་རིན་པོ་ཆེ་ནུབ་ཏུ་པདྨ་བྱང་དུ་རལ་གྲི་སོགས་ནས་རི་མོ་རང་མདོག་ལ་བསམ་མོ་ཡང་ཕན་ཐབས་མ་རེད། ཐ་ཚ་མ་རང་མདོག་ལ་བསམ། དེའི་ལྟེ་བ་ལ་ནི་སྣ་ཚོགས་རྡོ་རྗེ་དེ་སྣ་ཚོགས་རྡོ་རྗེ་དེ་དབུས་ནས་བར་དེ་ནི་སྒོ་ཚད་དེ་ནི་བཞི་བར་འབུར་ལ་བར་དོན་དེ་བས། རྡོ་རྗེ་སྟེགས་བུ་དེ་བྱས། རྡོ་རྗེ་སྟེགས་བུ་དོར་ལེན་བཞི་པ། སྤོས་སྟེགས་བུ་དོར་ལེན་བཞི་པ། རིང་ཐུང་ལ་དོར་ཚད་བཞི་ཡིན། དཔངས་མཐོ་དམན་ལ་དོར་ལེན་བཞི་པ་རེ་ལ་ཆེ་ཆུང་ལྔ་ལྔ་ལྔ་ཡིན་ནོ་ཅིག་ལྔ་བཞི་ཉི་ཤུ། ཆེ་ཆུང་ལྔ་བཞི་ཉི་ཤུ་ཐམ་པ་བྱས་པ་དང་ལ་ཡོད་ནས་དོར་ཚད་ལྔ། འདི་སྣ་ཚོགས་ཀྱི་ལྟེ་བ་དང་མཐོ་དམན་མཉམ་ཡོང་། དེའི་དོར་ལེན་བཞི་པོ་དེ་ཁོ་རང་གི་ཡང་རིང་ཐུང་རིང་ཐུང་བང་ཅིག་ཡོད་པ་ཡིན་ཙང་དོར་ལེན་རེ་རེ་ཐོག་ཐོག་གི་ཐོད་ཤང་སྦྱོར་བ་དེ་ལ་ཆེ་ཆུང་གསུམ་གསུམ་ཡིན་ནོ་ཅིག་དོར་ལེན་འོག་མ་འོག་མ་དེ་ཕར་སྣ་ཚོགས་ཀྱི་ལྟེ་བ་ནས་མར་ཕར་བྱས་པ་ལ་མི་འགྲོ། དེ་ལྟར་བས་དོར་ལེན་འདི་ཆེ་ཆུང་བཞི་གསུམ་12ཕྱིན་པ་ཡིན་ཙང་གོ་ཚད་འདི་ནི་གསུམ་ཕྱིན་པ་རེད། དེ་ནས། དེ་དེ་དང་དེ་འདྲ་བྱས་ནས། བཞི་གསུམ་12བྱས་ལ་གོ་ཚད་འདི་ནི་གསུམ་ཕྱིན། དེ་དེ་ད་དེ་ནི་དུས་ཚོད་རེ་རེ་བར་དུ་བར་ཡོད། དེའི་དབུས་ནས་སྣ་ཚོགས་རྡོ་རྗེ་རབ་ཏུ་དབུས་རབ་ཏུ་དང་། དབུས་རབ་ཏུ་ཕྱོགས་ཀྱི་རབ་ཏུ། དབུས་རབ་ཕྱོགས་དེ་ཡང་ད་ཆ་ཆུང་དུ་བཤད་དུ་ན་རྙོག་དྲ་གྱུར་ནས་བས་སུ་མེད་པ་རེད། དེ་དབུས་རབ་ལྟེ་བ་དང་ཕྱོགས་རབ་ཀྱི་གཡས་གཡོན་ར་ཡི་བར་སྟོང་དེ་ལ་ཆ་ཆུང་དྲུག་རེ་ཡིན། རྩ་བ་དེ་ལ་ཡང་ཐག་ཉེ་བ་ཡོད་རེད། རྩ་བའི་དབུས་རབ་རྩ་བའི་གྱང་ཆ་ཆུང་གསུམ་དང་རྩེ་མོ་ལ་ཆ་ཆུང་གཅིག་ཡིན། ཕྱོགས་རབ་གཉིས་པོའི་རྩ་བ་དེ་ལ་ཆ་ཆུང་གཉིས་དང་རྩེ་མོ་ལ་ཆ་ཆུང་གཅིག་སྐེད་པའི་བོངས་ལ་ཆ་ཆུང་གོ་ཆ་གཅིག་ཡིན་འདུག་འོ་དེ་འདྲ་ར་ཐམས་ཅད་གཡས་གཡོན་གྱི་ཕྱོགས་ཀྱི་ར་དེ་ག་ཐམས་ཅད་ཆུ་སྲིན་གྱི་ཁ་ནས་ཐོན་པ། དབུས་རབ་ཀྱི་རྩ་བ་སྐེད་པ་ལ་སྐེད་དུས་རིང་མོ་གསུམ་ཡིན། འོ་དེ་འདྲ་ཞིག་ད་སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་འོག་གཞི་སྣ་ཚོགས་རྡོ་རྗེ། གཞལ་ཡས་ཁང་ཡོད་སའི་འོག་གཞི་དེ། དེའི་ལྟེ་བ་དེ་ནི་སྣ་ཚོགས་རྡོ་རྗེའི་ལྟེ་བ་དེ་ལ་སྤངས་ནས་ཀྱང་ལྟེ་བ་དང་སེམས་ཉིད་ལ་སྣ་ཚོགས་པདྨ་འདབ་མ་བརྒྱད་པ། ཕྱོགས་བཞི་འདབ་མ་དམར་མེ་རླུང་ཟེར་ད་ཕྱོགས་ནས་འོང་གི་པདྨ་འདབ་བརྒྱད་ཅིག་དེ་འདྲ་བའི་སྣ་ཚོགས་པདྨ་འདབ་བརྒྱད་ཆུང་ཆུང་དེའི་དབུས་སུ། དེ་ནི་མ་འོངས་པ་ན་རང་ལ་ཐོབ་བྱར་གྱུར་པའི་འབྲས་དུས་ཀྱི་སངས་རྒྱས་དེའི་མཚན་32ཀྱི་ངོ་བོ་དེ་ནི་དབྱངས་དཀར་པོ་16པ་ཕྱག་གཅིག་ཁ་ནང་བསྟན་གཡས་སྐོར་དང་། ཁ་གཅིག་ཁ་གཡོན་པ་གཅིག་ཁ་ཕྱིར་བལྟས་གཡོན་སྐོར་གཅིག་སྟེ་ཁོ་གཉིས་གཉིས་པོ་དེ་སྔགས་ཀྱི་མགོ་དང་མགོ་གཞུག་གུ་དེ་གཞུག་གུ་ཚུར་བྱས་ནས་སྔགས་འདྲེན་ཕྲེང་གཅིག་ཡིན། དེའི་ཕྱི་རོལ་དུ་དཔེ་བྱད་ཀྱི་མ་འོངས་པ་ན་ཐོབ་བྱར་གྱུར་པའི་དཔེ་བྱད་80འི་ངོ་བོ་དེ་ནི་ཡང་གསལ་བྱེད་དམར་པོ་40པ་ཕྱག་གཅིག་ཡང་ཁ་ནང་བསྟན་གཡས་སྐོར་དང་། ཁ་གཅིག་ཁ་ཕྱིར་བལྟས་གཡས་སྐོར་བྱས་ཏེ་ཁོ་གཉིས་གཉིས་པོ་དེ་སྔགས་འདྲེན་སྔགས་ཀ་དང་ཀ་བྱས་མི་ཆ་དང་ཆ་གཉིས་པོ་བཀུག་བྱས་མི་གཅིག་སྔགས་40པ་ཕྱག་གཉིས་ཀྱི་རྩེ་བརྐྱངས་བྱས། དེ་ནས་མི་བྱེད་ཚུལ་ད་འདིར་བྱེད། དེ་ཉིད་ཡོངས་སུ་གྱུར་པ་དེ་འདྲའི་སྔགས་འདྲེན་ཉིད་ཡོངས་སུ་གྱུར་པ་ལས། ཟླ་བའི་དཀྱིལ་འཁོར། དཀར་ལ་དམར་བའི་མདངས་ཅན་ཞིག་ཟླ་བ་དཀར་ལ་དམར་བའི་མདངས་ཅན་ལ་དབྱངས་གསལ་གྱི་ཡི་གེ་དེ་གཟུགས་བརྙན་དུ་མེ་ལོང་ལ་གཟུགས་བརྙན་ཤར་ནས་ཡོད་དེ། དེ་ནི་དེ་འདྲ་ཞིག་ཡིན་ཏེ། དེ་ནས་ཤར་བ་ཡིན་ནའང་ཤེས་བྱ། དེ་ལ་ད་མ་འོངས་པ་དང་ཐོབ་བྱར་གྱུར་ད་འདི་ན་མ་མེ་ལོང་ལྟ་བུའི་མཉམ་ཉིད་ཞིག་ལ་རོགས་སུ་ད་ཆོ་ག་ཞིག་ཡོང་རྗེས་མ་འོངས་པ་རང་ལ་ཐོབ་བྱར་སངས་རྒྱས་དེ་ཡེ་ཤེས་ལྔ་དང་ལྡན་པ་གང་རེ་ཡོང་གི་རེད་དེ་བདག་མི་ཡིན་པ་མི་རེད། དེ་ནས་རང་ནང་རང་སེམས་ནཱ་ད། དེ་ནས་ད་ལྟ་རྡོ་རྗེ་བླ་རེའི་འོག་ཏུ་ཡོད་དང་། དེ་འདྲ་ནཱ་ད་དེ་འོག་གི་ཟླ་བ་དཀར་ལ་དམར་ནག་ཅན་དབྱངས་གསལ་དུ་བྱ་བ་མཐོང་བ་གང་ལ་ངས། ད་ངས་ལོངས་སྤྱོད་རྫོགས་པའི་སྐུ་ལ་མ་གཏོགས་དེ་ན་སེམས་ཅན་དོན་བྱ་བྱེད་པ་མི་ནུས་པར་འདོད་དེ་ན་ངས། སངས་རྒྱས་ཐམས་ཅད་ཡབ་ཡུམ་གྱི་བྱང་སེམས་དཀར་དམར་མ་གི་དབུས་སུ་ངས་སྐྱེ་བ་བླངས་ནས། ལག་ཏུ་གཟུགས་པོ་ཞིག་བཟུང་ནས་སྤྲུལ་སྐུ་ཞིག་བཟུང་ནས། སེམས་ཅན་གྱི་དོན་བྱ་བ་ཉིད་ལ་ཕན་པ་དང་ལྡན་པའི་རང་སེམས་ནཱ་ད་དེ། དེ་ནི་ཟླ་བའི་དབུས་སུ་མར་བབས། རང་སེམས་ནཱ་ད་དེ་ཟླ་བའི་དབུས་སུ་བབས་པ་དང་མེད་པ་ལ་ནཱ་ད་ལས་མར་འོག་ལ་མར་ཐིག་ལེ་དེ་བྱུང་། དེའི་འོག་ཀྱང་ཟླ་ཚེས་དེ་བྱུང་། དེ་འདྲ་དེའི་འོག་ཀྱང་ཧ་ཡའི་ངོ་བོ་དེ་ནི་ཧ་ཡའི་ལུས་དེ་ནི་ཧ་ཡའི་ཞབས་ཀྱུ་དབུ་དེ་བྱ་བ་གྱུར་ནས། ཧཱུྃ་ཡིག་ཧཱུྃ་ཡིག་དཀར་པོ་དང་རྒྱུ་རྡོ་རྗེ་འཛིན་པ་ལས་ཀྱི་ཧཱུྃ་ཡིག་དཀར་ལ་དམར་ནག་གི་ཞེས་བརྗོད་ནས་དེ་དག་ནཱ་ད་དེ་བར་རིམ་གྱིས་ཕེབས་ནས་ཧཱུྃ་ཡིག་ཅེས་བརྗོད། ད་སོ་ཐར་ཞིག་ངོ་ཡིན་གསུངས། དེ་ནས་ཧཱུྃ་དེ་ལ་ཁ་དོག་སྣང་བའི་ཞབས་ཀྱུ་དང་བསྟུན་ནས་རིམ་པ་བཞིན་དུ་ཁ་དོག་ཞུ་ནས་ད་འོད་ཟེར་ལྗང་གུ་དང་དམར་པོ་དང་། འོད་ཟེར་ལྗང་གུ་དང་དམར་པོ་དང་སེར་པོ་དང་། དེ་ནས་དཀར་པོ་དང་སྔོན་པོ་བཅས་རིམ་པ་བཞིན་དུ་འཕྲོས་པ་ལ་བརྟེན་ནས། འོད་ཟེར་རྩེ་མོ་ལ་འཁོར་ལོ་ལྔ། དེ་བདེ་མཆོག་འཁོར་ལོ་ལྔ་ལྷ་གཙོ་བོ་དང་པདྨ་ཡུམ་དང་བཅས་པ་སྤྲོས། རང་གི་མཐའ་སྐོར་དུ་སེམས་ཅན་རྣམས་པའི་མིང་རྣམ་པར་ཤར་གསལ་བཏབ། རྡོ་རྗེ་སྤྱི་བོ་ལ་དབང་བསྐུར། སེམས་ཅན་ཐམས་ཅད་སྡིག་སྒྲིབ་སྦྱངས། སེམས་ཅན་ཐམས་ཅད་དོན་འགྲོ་བ་ཐམས་ཅད་ཐམས་ཅད་སྡིག་སྒྲིབ་སྦྱངས། ཐམས་ཅད་ད་སྤྱི་བོ་ལ་དོན་ཡོད་སྙོམས་པར་ཞུགས་སྦྱངས་སྟོབས་མེད་བདུད་རྩིའི་དབང་བསྐུར། སེམས་ཅན་ཐམས་ཅད་འཁོར་ལོ་ལྔའི་ལྷ་ཚོགས་ཀྱི་གོ་འཕང་ལ་བཀོད། སེམས་ཅན་ཐམས་ཅད་པའི་སྐུ་སྐུ་གསུང་སྐུ་ཐུགས་སྐུ་ལྷ་དེ་ནི་དོན་གྱི་འཁོར་ལོ་སོགས་པ་དེ་ནི་འཁོར་ལོ་ལྔའི་ལྷ་ཡི་གོ་འཕང་ལ་བཀོད། ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་ལ་བཀོད། སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་ལ་བཀོད་ནས་འཁོར་ལོ་སྡོམ་པའི་སྐུ་ལ་གྱུར་ཏེ། དེ་ནས་མཉམ་དུ་དེ་གྱུར་པ་དེ་དེས་བཞག་དེ་དང་མཉམ་དུ་དེ་ནས་མ་འོངས་པ་ག་ས། འདི་ནི་རི་རབ་ཀྱི་རྩེ་མོ་ལ་ཡོད་པའི་དཔལ་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་དང་། འོག་མིན་གྱི་ཞིང་ཁམས་དང་། ཡུལ་གྱི་ས་གཞི་ལ་སོགས་པ་གནས་ཡུལ་དུར་ཁྲོད་ཐམས་ཅད་ནས་ཀྱང་དཔལ་འཁོར་ལོ་སྡོམ་པ། དེ་ནི་དཔའ་བོ་དང་རྣལ་འབྱོར་མ་ལ་སོགས་པའི་དཀྱིལ་འཁོར་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་བསམ་གྱིས་མི་ཁྱབ་པ་དང་། ཕྱོགས་བཅུའི་སངས་རྒྱས་ཞིང་ལྔ་ཐམས་ཅད་ནས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་འཁོར་ལོ་བདེ་མཆོག་གི་ལྷ་ཡི་རྣམ་པ་ལ་སྤྱན་དྲངས། བདེ་མཆོག་གི་རྣམ་པ་ལ་དཀྱིལ་འཁོར་རྣམ་པ་ལ་སྤྱན་དྲངས། དེ་དང་མཉམ་དུ་དེ་ནི་ད་གིན་སྔོན་ལ་སེམས་ཅན་ཐམས་ཅད་འཁོར་ལོ་བདེ་མཆོག་གི་ལྷ་ཡི་རྣམ་པ་ལ་གྱུར་བཞག་ཟེར་རོ། དེ་ཐམས་ཅད་ཀྱང་ཆབས་ཅིག་ཏུ་བཀུག་ནས། དེ་ནས་རང་། འདི་ནི་སྲུང་འཁོར་གྱི་ནང་ལོགས། བླ་བྲེའི་འོག་རང་སེམས་ཧཱུྃ་ཡིག་གི་སྟེང་གི་བར་སྟོང་དེ་ལ་སླེབས། དེའི་བར་དུ་ཚུར་འདུས་པ་དང་འདྲ་འདྲ་ལ་དེ་ཐམས་ཅད་ལྷ་ཐམས་ཅད་ཡུལ་སྙོམས་པར་ཞུགས། སྙོམས་པར་ཞུགས་པ་ཆགས་པ་ཆེན་པོ་མེ། བྱང་སེམས་དཀར་དམར་གྱི་ངོ་བོ་ལ་ཞུ་ནས་དེ་ཐམས་ཅད་འོད་དུ་ཞུ་བ་དེ་རང་གི་སྤྱི་གཙུག་ནས་རང་ཧཱུྃ་ཡིག་ཏུ་གསལ་བའི་ནང་དུ་ལ་མར་ཐིམ། མཉམ་པར་སྦྱོར་སྔོན་དུ་བྱས་པ་ཧཱུྃ་ཡིག་གི་ནང་དུ་ཐམས་ཅད་ཀྱི་མཉམ་པར་སྦྱོར། མཉམ་པར་སྦྱོར་བ་དེ་བྱང་སེམས་ཀྱི་ངོ་བོར་ཞུ། ཞུ་བ་དེ་རང་སེམས་ཧཱུྃ་ཡིག་གི་ནང་དུ་ལ་མར་ཐིམ་པ་དེ་ནི་ཧཱུྃ་ཡིག་དེ་བདེ་བ་ཆེན་པོའི་ངོ་བོ་དེ་བདེ་སྟོང་ངང་དུ་རྒྱས་འདྲ་བའི་ཚུལ་བཟང་པོས་ཡིད་བར་ར་གསལ་མི་ཤེས་པ་བདེ་སྟོང་ངོ་བོ་རྒྱ་ཆེན་པོ་བཟང་པོ་བདེ་ལྷང་ཚང་མ་རེད། དེ་འདྲ་ད་དུང་ཨོཾ་ཨཱཿ་ཧཱུྃ་ཟེར་བ་ལ་སྔགས་གསུམ་པོ་ནང་གི་སྐད་ཅིག་སྔགས་གསུམ་དང་ཨོཾ་ཨཱཿ་ཧཱུྃ་ཟེར་བ་ལ་སྐུ་གསུང་ཐུགས་སུ་ཡིན་པ་ཞེས་སོ། གསང་བ་མེ་རང་ཡོད་ཀྱི་ནི་ཀ་ཡ་ཝཱ་ཟེར་མེ་ཏོག་སོགས་ཨེ་མ་ཀ་ཟེར་བ་ལ་ད་ཕྱོགས་བཅུའི་སངས་རྒྱས་རྡོ་རྗེ་སེམས་དཔའ་ཐམས་ཅད་དཔའ་བོ་དང་དཔའ་མོ་ཅན་ཚོ་ཅན་དུ་ནི་རང་ལ་སེམས་ཡིན་ན། གནས་གསུམ་གྱི་དཔའ་བོ་དང་དཔའ་མོ་ཐམས་ཅད་འདུས་པས་དཔའ་བོ་དང་དཔའ་མོ་ཐམས་ཅད་ཀྱི་སངས་རྒྱས་སུ་ཡང་འདུས་ན་དེ་ནི་ལྷ་དང་ལྷ་མོ་གཉིས་ནང་མ་འདུས་པར་སངས་རྒྱས་འབྱུང་མ་རེད། སངས་རྒྱས་མ་ཡིན་ན་ཡང་ཤེས་མ་རེད། དེ་ནི་དེ་དུས་གསུམ་གྱི་རྡོ་རྗེ་སེམས་དཔའ་ཐམས་ཅད་ལྷ་དང་ལྷ་མོ་གང་རུང་འདུས་པ་ཡིན་ན་དཔའ་བོ་དང་དཔའ་མོ་གང་རུང་འདུས་པ་ཡིན་ན་དེ་ཐམས་ཅད་ནི་ཐམས་ཅད་ཀྱི་ཀ་ཡ་ཝཱ་ཙ་ཟེར་སྐུ་གསུང་ཐུགས་སྐུ་གསུང་ཐུགས་པ་ཐམས་ཅད་འདུས་པའི་བདག་ཉིད་དུ་ངོ་བོ་ཅན་པའི་མ་གཅིག་ཏུ་གསུངས། སྐུ་ཡོངས་སུ་གསུངས། དེ་ནས་མེ་ཏོག་ཤོར་གསང་བ་དང་མེ་ཏོག་ཤོར་བ་སོགས་ཆོས་དང་གང་ཟག་བདག་མེད་ཡིན་པས་ནི། དེ་ནས་རང་བཞིན་མ་གྲུབ་པ་སྟོང་ཉིད་བསྟན་ནས་ཆོས་སྐུའི་ང་རྒྱལ་གསུངས། མ་ནོར་བའི་འོ་དང་། དེ་ནས་ང་རྒྱལ་གསུངས། དེ་ནས་དེ་ལྟར་གསུངས་པ་དེ་རྣམས་སྔགས་བརྗོད་པ་དང་འདྲ་འདྲ་ལ། སྔགས་དེ་ལ་ང་རྒྱལ་གསུངས་པ་དང་དེ་གཞན་མའི་སྒོམ་ཡག་གི་ཡོད་མ་རེད། དེ་ནས་འོག་གི་དེ་ནས་གདམས་ངག་ཅན། འདོད་ཡང་འོག་གི་སྣ་ཚོགས་པདྨ་ཆུང་ངུ། རྗེ་རོ་སྣ་ཚོགས་པདྨ་དབྱངས་གསལ་ཡོད་སའི། དབྱངས་གསལ་ཟླ་བ་ཞིག་ཡོད་སའི། འོག་གི་པདྨ་ཆུང་པདྨ་ཅན་ཟླ་བ་ཅན། ཟླ་བའི་སྟེང་གི་དབྱངས་གསལ་ཅན། དེའི་སྟེང་གི་རང་སེམས་ཧཱུྃ་ཡིག་ཏུ་བྱས་པ་ཐམས་ཅད་དེ་ཆབས་ཅིག་ཏུ་མ་ཕར་འདྲེས་ནས། ཐམས་ཅད་འདྲེས་ནས་ཕར་དུམ་བུ་གཅིག་ཏུ་མར་འདྲེས་ནས་ཕར་ལུགས་རྒྱག་ནས་དུམ་བུ་གཅིག་ཏུ་གྱུར་ནས། དེ་ནི་དཔལ་འཁོར་ལོ་སྡོམ་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་དུས་གཅིག་ཏུ་བསྡུ་བ་ནི་ཆོས་ཀྱི་ཡེ་ཤེས་འདི་དང་། དཔལ་འཁོར་ལོ་སྡོམ་པའི་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་ཡི་དཀྱིལ་འཁོར་ཀྱང་དུས་གཅིག་ཏུ་བསྡུ་བ་སྟེ་ཆོས་ཀྱི་ཡེ་ཤེས་འདི་ཟེར། འོ་འདི་ཡེ་ཤེས་འདི། འོ་འདི་རེད། ད་འདི་མཚོན་དོན་མཚོན་འདི་ནང་ན། ཆོས་ལྡན་ཆོས་ཀྱི་ངོ་བོ་རོ། རོ་དུ་རོ་བཞིན་དུ་ད་ལྟ་ཀློག་མ་དགོས། ད་གཞལ་ཡས་ཁང་ན་གནས་པའི་གཞལ་ཡས་ཁང་དུ་ཡོང་དང་དེ་ནི་རྟེན་དང་བརྟེན་པའི་ཡན་ལག་ཏུ་བྱ་བ་དུས་སུ་བྱ་བ་ཞེས་བྱ། གཉིས་པ་དེ་རྟེན་དང་བརྟེན་པའི་ཡན་ལག་ཏུ་བྱ་བ་འདི་ནི། བསྐྱེད་པ་དེ་ལ་ཡང་དེ་ནི། མངོན་བྱང་ལྔ་ལས་རྟེན་བརྟེན་པའི་དཀྱིལ་འཁོར་དུས་སུ་བསྐྱེད་པ་དང་བསྐྱེད་པ་དེ་རིམ་གྱིས་གསལ་འདེབས་པ། ལུས་དཀྱིལ་དང་ཆུ་གཏེར་གྱི་བདག་པོ་བསྒོམ་པ། གུ་གུ་ཧི་ཞེས་པ་ཅིག་ལ་དབང་བསྐུར། ཆུ་གཏེར་འཁོར་ལོ་བསྒོམ་པ་ཞེས་པ། ཆུ་གཏེར་མའི་ལྷ་ཡི་འཁོར་ལོ་བསྒོམ་པ་ཞེས་ས་བཅད་ལྔ་ཡོད་པ་རྣམས་ལ་ད། མངོན་བྱང་ལྔ་ལས་རྟེན་བརྟེན་པའི་དཀྱིལ་འཁོར་འདི་ནི་དུས་སུ་བསྐྱེད་པ་ཞེས་གསུངས་སོ། ད་བསྐྱེད་པ་དེ་རིམ་གྱིས་གསལ་འདེབས་པ། ད་དེ་ཡང་ཐོག་མར་བསྐྱེད་པ་གཞལ་ཡས་ཁང་དུས་ཀྱི་འཁོར་ལོ་གནས་རིམ་པ་བཞིན། ད་འདི་མ་ཞུས་ན། ཞུ་རྒྱུ་ངོ་འགྲོ་མོ་བ་བཞིན་ད། རིམ་པ་བཞིན་བཀའ་སྩལ་མ་ཡོང་བའི་རི་མོ་ལྔ་དང་ལྡན་པ་དང་། སྣ་ཚོགས་རྡོ་རྗེ་ལྟེ་བ་དེའི་སྟེང་དུ་ལ། གཞལ་ཡས་ཁང་གི་རྩིག་པ་དེ་སྤེལ། དེ་ནས་ཕྱི་ནང་རིམ་པ་བཞིན་ཀྱང་། འདིར་བ། ཐམས་ཅད་དུ་ལྷུན་གྲུབ་པའི་གཞལ་ཡས་ཁང་རྩིག་པ་དེ་བཀའ་སྩལ་མ་ཡོང་བའི་རྩིག་པ་རིམ་པ་ལྔ། ཡང་ལྷ་སོ་སོའི་ཁ་དོག་མི་འདྲ་དཔེར་ན། ཁ་ཅིག་ཐུགས་ཆེན་པོའི་བཟོ་འདྲ་ཡིན་ན་ད་གཞལ་ཡས་ཁང་ནང་ལོགས་དེ། ལྷ་གཙོ་བོ་དེ་མདོག་དེ་བྱེད་དགོས། གཙོ་བོ་མདོག་དེ་བྱེད་དགོས་ན། དཔེར་ན་ཐུགས་རྗེ་ཆེན་པོའི་དཀྱིལ་འཁོར་ཟེར་ན་སྔོ་སེར་དམར་ལྗང་དཀར་རྩིག་པ་རི་མོ་ལྔ་དེ་ལ། ག་ཞེ་ན་དེ། ནང་ལོགས་ཀྱི་རྩིག་པ་ནང་ལོགས་དེ་ལ་གཙོ་བོའི་སྐུ་མདོག་མདངས་དང་དེ་སྔོན་པོ་དེ་མདངས་ཡིན་པ་རེད། དེ་དང་། གཞལ་ཡས་ཁང་དེ་ཕྱི་ནས་རིམ་པ་བཞིན་སྔོ་སེར་དམར་ལྗང་དཀར་རྩིག་པ་རི་མོ་ད་འདི་གཙོ་བོ་ཕོ་བྲང་འགྲོ་སྟངས་ཤེས་ན། ལྷ་ཚོ་གཙོ་བོ་ཕོ་བྲང་སྦྱོར་བ་རིང་མོ་གཙོ་བོ་ཕོ་བྲང་འགྲོ་སྟངས་ཚང་བཏང་ན་ཨ་ཅེ་ང་ཚོ་ལས་སླ་པོ་ཡོད་རེད། དེ་གའི་ད་དེ་རྒྱུ་མཚན་གྱིས་དེ་ཞུ་ག་ཡ་གི་འདི་ད་ལྟ་དགོངས་པ་ཡ་གི་མེད་ད་ད་ལྟ་ཆོས་བཤད་ཞུ་མ་གཏོགས་འདི་ལ་ཡོང་མ་རེད། གཙོ་བོ་ཕོ་ལུགས་དེ་ཡང་འབུལ་ལུགས་ཕོ་ལུགས་སྣ་ཚོགས་ཡོང་རེད། གཙོ་བོ་གསུང་སྟངས་མི་འདྲ་གཉིས་ཡོང་། ད་དེ་ཨེ་ཞུ་མི་དགོས་ཀྱི་རེད། དེ་ཡང་དཀར་སེར་དམར་ལྗང་ནི་དཀར་སེར་དམར་ལྗང་སྔོ་བའི་རྩིག་པ་རི་མོ་ལྔ་དང་ལྡན་པ་རྩིག་པ་ལྔ་གྲངས་སོ། རྩིག་པ་ལྔ་བསྡོམས་ན་བསམ་གྲུབ་ལ་རྩིག་པའི་དཀྱིལ་ཤང་དེ་ལ་ཞེང་ཁ་ཆ་ཆུང་གཅིག་དཔངས་ལ་ཆ་ཆུང་13་ཅིག་དེའི་ཆ་ཆུང་13་ཡིན་ལ་རྩིག་པ་ཅན་རི་མོ་ལྔ་པ་དེ་ནི་རྩིག་པའི་ཟུར་གྱི་ནང་ལྟར་ན་ནང་ལྟར་བར་དུ་དེ་ནི་ག་ཚོད་དེ་ནི་སྒོ་ཚད་བརྒྱད་ཡིན། སྒོ་ཚད་བརྒྱད་ཡིན། འོ་དེ་འདྲ་རེད། དེ་ནི། སྒོ་ཚད་བརྒྱད་ཡིན། དེ་ནི་དེ་ནི་བ་སྒོ་ཚད་བརྒྱད་ཡིན། དེ་ནས་མ་བྱས་ན་སྒོ་དེ་བཞི་ཆ་ཕྱེ་བའི་གཉིས་རྩ་བའི་རྒྱུ་དང་རྒྱུ་ནི་གཅིག་གཉིས་ཀྱི་མི་གཅིག་དེ་རུ་སོང་ནས་ཚང་ལ་ནི་ཚེ་ནི་དང་པོ་དེ་དོན་དག་གཉིས་རྩ་བཞི་གཉིས་རྩ་རེ་ཟེར་ནས་དེ་ཚེ་རྩ་ན་ཡང་དེ་མ་བྱས་ད་དེ་ཙམ་ཚེ་རྩ་ན་ངེས་དོན་སྦྱར་བ། ད་དེ་ན་མ་བྱས་ད་དེ་ན་སྒོ་དེ། དབུས་སུ་རྒྱལ་སྲིད་ཆེ་བ་དེ་དབུས་ནས་དབུས་དེ་ནས་ཕར་ཚངས་ཐིག་ནས་མར་བརྗོད་པ་དེ་ནི་གཡས་ལ་ཆ་ཆུང་བཞི་གཉིས། གཡས་ལ་ཆ་ཆུང་ཚངས་ཐིག་གཉིས་ཆ་ཆུང་གཉིས་བྱས་ཏེ་དཀྱིལ་གྱི་ཐིག་དེ་སྒོ་དེ་བྱས། དེ་ནས་ཁྲུ་གང་ཟེར་ན་འགྲིག་རེད། སྒོ་ཁྱུད་ཟེར་ན་འགྲིག་རེད། ཁྲུ་གང་ཟེར་དེ། ད་བདེ་མཆོག་ལ་འདི་ན་ལས་སླ་འདི་ཁྲོ་བོ་བདེ་མཆོག་བོད་པོ་ནི་ཡོད་མ་རེད། འདི་ཕྱིར་སོགས་པ་ཡིན་ན། འདི་ཐ་བ་ཤིང་ཞིག་སོགས་འདི་ཁྲོ་བོ་བཞུགས་སའི་ཁང་པ་ཚོ་ལ་གོ། དེ་སྒོ་གཉིས་པ་ཟེར་བ་དེ་ལ་ཁྲོ་བོ་བཞུགས་སའི་ཁང་པ་ཚོ་དེ་ལ་ཁྲུ་གང་ཟེར། སྒོ་ཁྱུད་ཀྱི་རྩིག་པ་གཉིས་བར་སྟོང་དེ་ཡོད། ནི་ཁྲུ་གང་ཟེར་ཁྲོ་བོ་བཞུགས་སའི་ཁང་པ་ཡིན་ཏོ། ཁྲུ་གང་། ནུ་མ་གྲུ་བཞི་བྱས། སྒོ་ཁྱུད་དང་སྒོ་ཁྱུད་ནང་ལྟར་བྲིས་པ་ལྟར་བྱས་དེ་ནས་ཕར་སྒོ་འགྲམ་གྱི་བར། ནི། ནང་ལོགས་སྒོ་དང་མཉམ་མི་མཉམ་སྐད་ཆ་མང་པོ་ཡོད་རེད་དེ། ནང་ལོགས་སྒོ་དང་མི་མཉམ་པ་ཟེར་འདི། ནང་ལོགས་སྒོ་དང་མི། གསང་བ་འདུས་པ་ཡིན་ན་ནང་ལོགས་སྒོ་དང་མཉམ་པ་ཟེར་འདི། ད་འདི་རེད། གླང་ཡིན་དུས་ཕྱུག་པ་ནི་འདི་རེད་ཡང་ཕྱུག་པ་ཡོད་མ་རེད་བཤད། ཚིག་རྒྱག་དུས་མི་འདྲ་མི་འདུག་གསང་བ་འདུས་ཏོག་ཙམ་ཅིག་བྱ་བའི་སྦྱོར་མ་རེད་ཅེས་འདྲ་པོ་འདྲ་པོ་སྦྱོར་རེད། ཞུ་ཆེ་ཡང་མ་རེད། སྐད་རྒྱག་དུས་གསང་བ་འདུས་པའི་སྒོ་དང་ལྷ་སྒོ་ཟེར་ཅིག་བྱ་གི་རོ། བདེ་མཆོག་འདི་སོགས་སུ་ལ་དེ་རྩིག་པ་དེ་ཐོག་ནས་ཁོ་ཐག་ཐང་ཡོད། ང་དང་ངའི་ཆོ་ག་ཞིག་མ་བ་ལ་ད་རྩིག་པ་དེའི་སྟེང་ན་རིན་པོ་ཆེ་ཕ་གུ་སྤང་བཞེངས་ཡོད་པ་དེ་ནི་ན་སྤང་ལ་ཆ་ཆུང་གཅིག་གྱེན་ལ་ཆ་ཆུང་ཕྱེད་གཉིས་ཡིན་ངེས་ཅིག་དེ་རྩིག་པ་གང་བཞག་གང་ཆ་ཆུང་ཕྱེད་ཀ་ཡོད་ཆགས་མ་དེ་རྩིག་པ་གང་ཆ་ཆུང་ཕྱེད་དེ་ལ་ཁ་ཤས་རིང་བུ་མོ་པ་ས་རྒྱག་འདྲ་ཆགས་པ་ཡོད། དེ་ནི་རིན་པོ་ཆེ་གྲུ་བཞི་པ་དང་ཟླུམ་པོ་དང་གྲུ་གསུམ་དང་པད་སོགས་རིན་པོ་ཆེ་སྣ་ཚོགས་པའི་ཚ་རྒྱབ་སྟེ། དཔལ་སྦས་པཎ་ཆེན་ཡོད་ནས་བྱས། དེའི་སྟེང་ན་ནི་གསེར་གྱི་སྐས་ར་ཞིག་དེ་ཚོ་རྡོ་སྨུག་པོས་བཀང་བ་མུ་ཏིག་དམར། རིན་པོ་ཆེ་རེད་བ། རྡོ་སྨུག་པོས་བཀང་བ་མུ་ཏིག་དམར་པོའི་ཚེ། སྤུག་གི་གཞུ་ཤེལ་གྱི་སྐར་ཆུང་མི་འདྲ་བའི་ཚེ། དངུལ་གྱི་གཞུ་མཆོག་ཚེ་དངུལ་གྱི་གཞུ་བདུན་ཏེ། དབུས་དེའི་སྒང་གསེར་གྱི་སྐས་ར་ཁོ་རང་བྱས་པ་བདུན་རེད། ད་དེ་འདྲ་བྱས་ད་འདི་སྤུག་ལུགས་ཐམས་ཅད་འདི་བྱས་དེ་ཡང་གསེར་གྱི་སྐས་ར་དེ། རིན་པོ་ཆེ་རྡོ་སྨུག་པོས་བཀང་བ་དང་མུ་ཏིག་དམར་པོའི་ཚེ་དེ་དག་ཡང་རིན་པོ་ཆེ་ཕ་གུ་གང་མེད་པར་བར་ཐག་ཟུར་མཚམས་པ་ཚུགས་ཀྱི་མཚམས་མཚམས་མཚམས་ལ་བཞག་དེ་ནི་དེའི་སྒང་ལ་མུ་ཏིག་དམར་པོའི་ཚེ་དང་སྤུག་གི་གཞུ་འདུག་རྩིག་ཟུར་དང་ཞལ་གང་ཕྱི་ལོགས་ཀྱི་རྩིག་ཟུར་དང་སྒོ་ཁྱུད་དང་སྒོ་འགྲམ་དང་སྒོ་ལོགས་ཚོའི་ཁ་ཐུག་ཏུ་བ་ལས་གང་ལ། སྒོ་ཁྱུད་དང་སྒོ་འགྲམ་དང་སྒོ་ཁྱུད་ཀྱི་རྩིག་ཟུར་ཚན་གཉིས་དང་སྒོ་ལོགས་ཀྱི་རྩིག་ཟུར་དུ་ལས་གང་དེ། དེ་ལ་གཞུ་མཆོག་གཞུ་མཆོག་པོ་ཟེར་ནས། ཤེལ་གྱི། སྤུག་གི་གཞུ་དང་ཚན་ཆུང་གཞུ་མཆོག་ཟེར་གཞུ་བཏང་བ་རེད་དེ། གཞུ་སྣོན་མ་གཏོང་བ་ནི་མ་གཏོགས་ཡང་དེ་ཚོ་ལ་སྲིད་བྱས་ན་མ་གཏོགས་ཡོང་ཡོང་མ་རེད། ལ་སྲིད་བྱས་ན་མ་གཏོགས་ཡོང་མ་རེད། ཁོ་ན་ཞུས་ཏེ། སོ་སོ་རང་གི་ད་སྦྱངས་ན་མ་ཞིག་གི་ཤེས་ཤེས་པ་རྐྱང་རྐྱང་གི་ངེས་ཀྱི་མ་རེད། ཡང་ག་རེ་ཞུ་སྔོན་མ་ང་ཚོས་ཡང་ཀློང་རྡོལ་ཆོས་སྐོར་ནས་ཁྲིད་ད་བདེ་སྤྱོད་ཁྲིད་ཚར་གཉིས་གསུམ་ཐོབ་རེད། ད་ནས་གཞན་བདེ་མཆོག་དེ་སྣ་ཚོགས་ཁྲིད་ཐོབ་དང་ཐོག་མ་ཏོག་ཏོག་ཏུ་པགས་འདྲ་བའི་བཟོ་གནང་བྱས་དེ་གནང་སོང་སྟེ་ཁྲིད་གང་ལ་ཤ་ཤ་ཅིག་ཡིན་ཡང་བཀའ་དྲིན་ཡོད་ཞིག་རྗེས་མ་རྗེས་མ་པས་ལས་རིགས་ཡང་སྦྱངས་ན་མ་གཏོགས་མི་འདོད་ཡིན་ཙང་ཨ་ནི་ཁ་སང་ཞུས་ནས་ཞིག་སྦྱངས་ཀྱི་ཚུལ་སྦྱངས། ཙམ་གྱིས་གསུང་ག་ལས་མང་ཟེར་ཏེ། དེ་འདྲ་ཡོད་ད་འདི་ཡིན་ཙང་ད་འདི་དུས་ཚོད་མཐོང་རྒྱུ་ལ་ཆ་ངན་སྟོད་པ་ཞིག་དེ་མ་ཟད་དུ་བ་ནི་བྲམ་ཟེ་དོན་ནི་སྒོ་ཁྱུད་དང་སྒོ་ཁྱུད་ཀྱི་སྒོ་ཁྱུད་དང་། སྒོ་ལོགས་ཀྱི་རྩིག་པ་ཁ་ཡར་ལོགས་དང་ཞལ་གང་རྩིག་པ་ཁ་མར་ལོགས་གཉིས་སྦྲགས་ཏེ། འདོད་སྣམ་ཞིང་ཆ་ཆུང་གཉིས་མ་དང་ནར་འདྲ་དེ་སྦྲགས་ཏེ། བྱ་འདབ་དང་གཏོང་སྟངས་དེ། དེ་སྔགས་པ་ཞིག་དམར་ཐང་ཞིག་འདི་ལྟ་སྟེ་ཏང་དྲན་འགྲུབ་སྟངས་བྱས་ནས་གཏོང་ཁག་པོ་ཡིན། གཏོང་ཁག་པོ་ཡིན། དེ་ཚོ་མཐོང་ཆོས་ལ་ནི་དེ་ལྟོས་པ། ད་ཚོད་ཡོད་ཡོད་བསམ་པ་ཅན་འགྲིག་གི་རེད་ད་འདི་ལྟ་སྟེ་ག་ལ་བྱུང་ད་དེ་རེད། ཡོད་ད་ཞེས་དང་། དེ་ལྟ་ན་གསེར་གྱི་སྐེ་རགས་བཞི་བྱས། གསེར་གྱི་སྐེ་རགས་བཞི་སྐེ་རགས་བཞི་པོ་དེ་བཞི་ཐག་བྱས་པ་ཞིག་དང་ཉིས་བཞི་བྱས་ཕྱི་ནང་ཉིས་བཞི་བྱས་ནས་ཉིས་ཐག་མ་གཏོགས་མེད་པ་བྱས་ནས་འདི་བྱས་ལུགས་གཉིས་ཡོད་རེད། ཕལ་ཆེར་ལ་ཤར་ནས་བཞི་ཐག་མེད་པ་རེད། གསེར་གྱི་སྐེ་རགས་བཞི་ཆུ་མོ་ཆུ་མོ་ཆུ་གཉིས་ཁ་ནས་བྱས། ཆུ་སྲིན་གྱི་ཁ་ནས་ལ་གསེར་གྱི་སྐེ་རགས་བཞི་ཆུ་མོ་དང་ནང་ལོགས་ལ་རིན་པོ་ཆེ་དང་ཨ་ནི་ནང་ལ་མཐོངས་འབུབས་དང་མེད་ཞེས་བཤད་རྒྱུ་རེད་བ། ཡིན་ནའི་ད་མཐོངས་འབུབས་པའི་ནང་ལོགས་ཀྱི་ཞལ་ག་ནང་ལོགས་ཀྱི་ལྕམ་གྱི་ལྕམ་ནི་ལྕམ་28་དེ་མ་གསེར་གྱི་སྐེ་རགས་གང་ལ་བཀལ་ཡོད། གསེར་གྱི་སྐེ་རགས་ལ་བཀལ་ཡོད། དེ་ལྕམ་གྱི་མཉམ་པར་གསེར་གྱི་སྐེ་རགས་ཕྱི་ལོགས་མ་ཆ་ཆུང་ཕྱེད་ལྷག་ཙམ་ཙམ་རེད། ཆ་ཆུང་ད་རྩིག་པའི་ཕྱི་ལོགས་ཆ་ཆུང་གཅིག་ལྷག་ཙམ། དེས་ན་དེ། རིན་པོ་ཆེ་ཕ་གུ་ཆ་ཆུང་ཕྱེད་ཀ་ལྷག་ཡོང་ལ། ཕ་གུ་ག་ནས་ཏོག་ཙམ་པ་ལྷག་སོང་། ལྷག་པ་ཞིག་དང་མི་ལྷག་པ་ཞིག་གཉིས་ཡོང་མ་སོང་། ཆེན་པོ་ཞིག་པ་ལྷག་སོང་། དེ་ལྕམ་ལྕམ་གྱི་གནས་དེ་ལ། ཆུ་སྲིན་མ་ག་རེ་ཟེར་ནས་ཟི་བ་རེ། བཀོད་ཟེར། དེ་ཚོ་ཁ་ནས་རིན་པོ་ཆེ་དྲ་བ་ཁུག་པ་ཉི་ཤུ་བྱས་པ། དྲ་བ་ཁུག་པ་གཉིས་དང་། དེའི་བར་དྲ་བ་གི་ཁུག་པ་བར་ལ་བར་དྲ་ཕྱེད་དེ་གསུམ་བཞི་བྱས་པ་དང་ལྔ་བཞི་བྱས་པ་ཕྱག་ལེན་མི་འདྲ་གཉིས་ཡོད། དྲ་བ་ཁུག་པ་ཚོའི་ནང་ལོགས་དེ་ཁུག་པ་དེ་སྟོང་པ་བཞག་མེད་དེ་ཉིད་དུ་པདྨ་ཕྱེད་པ་ལ་པདྨའི་སྟེང་དུ་ཟླ་བ་ལ་གནས་པའི་རྡོ་རྗེ་ཡོད་ཀྱང་འདུག་དེ་རིན་པོ་ཆེ་དམར་པོ་ཆགས་དགོས་པ་ཡིན་མིན་འདུག་ དེ་ནས་དྲིལ་བུ་དང་མེ་ལོང་དང་རྔ་ཡབ་དང་གདན་དེ་ཚོ་སྤེལ་ནས་ད་དེ་འདྲ་བརྒྱན་པ། ད་དེ་ཚོ་ལས་དཀྱིལ་འཁོར་ད་དེ་ཚོ་མཐོང་མྱོང་བ་དེ་འདྲ་བྱས་ནས། དེ་ནས་དྲིལ་བུ་དང་གཡས་གཡོན་དུ་དྲིལ་བུ་དང་དཀྱིལ་ལ་གདན་ཚུལ་གསུམ་པ་དང་ཁུག་ས་དེ་གང་དུ་ཡང་། ད་དྲ་བ་ཁུག་པ་ཡོད་རོགས། དྲ་བ་ཁུག་པ་དེ་དཀྱིལ་ལ་ཡང་། ཚེ་ང་ཚོས་འདུག་ཀྱང་མགོ་ཤུགས་ལངས་ཡོང་བ་དེ་དེ་ཀུན་གཞལ་ཡས་ཁང་དེ་ཡེ་ཤེས་ཅན་ཞིག་འདུག་ན་གས་གོ་མ་རོགས་དེ་ཁུག་པ་དེ་ནང་ལོགས་སུ་ཡང་གྱེན་དུ་ལངས་པའི་པདྨ་དེ་པདྨའི་སྟེང་ལ་རིན་ཆེན་ཕྱག་མཚན་རོ་རྡོ་རྗེ་དང་རིན་པོ་ཆེ་དང་པདྨ་ལ་དོན་དམ་གྱི་རལ་གྲི་སོགས་འདིར་ནོར་བུ་ཆ་དགུ་པ་སོགས་འདི་ལ་རྣམ་པ་སྣ་ཚོགས་པ་སོགས་དེ་དྲ་བ་ཁུག་པ་ནང་ལོགས་སྟོང་པ་དེ་ཡང་འདུག་ཁང་དཀྱིལ་ལ་ཁུག་ཆ་དེ་ལངས་བསྡད་པ་རེད། དེ་ད་ལྟ་བར་ལ་ད་ལྟའི་དུས་སུ་གསུམ་བཞི་དང་ལྔ་བཞི་ལག་ལེན་མི་འདྲ་གཉིས་རེད། ད་ཚུལ་དེ་འདྲ་བྱང་དང་། ད་དྲ་བ་ད་ཅི་ཚོ་ཐམས་ཅད་དུས་ཆ་ལས་ཆེ་ཆུང་གཉིས་རེད་ལ། གོམ་པའི་སྒང་ལ་དེ་གཉིས་དེ་ནི་གསེར་གྱི་སྐེ་རགས་ལ་མར་བཀབ། འོག་གི་ཕ་གུ་ལ་ཐུག་ཟེར་ཕ་གུ་དང་ནང་འདྲ་དེ་རུ་འོ་དེ་འདྲ་ཡིན། ང་དེ་ཇི་ལྟར་འདོད་དེ། དྲ་བ་ད་ཅི་ད་དེ་ནས་བར་དུ་ནི་ཚེ་འདས་ཀྱི་སྣམ་བུ་ཟེར་ནས་དེ་ཡང་ནས་བར་དུ་ནི་ལྕང་ཟླུམ་གཏོང་བ་ཡིན། ཆེ་ཆུང་གཉིས་སུ་ཡོད་དེ་ལྕང་ཟླུམ་དུ་ཚོན་ཁུ་གཏོང་། དེ་ཚོན་ཁུ་བ་ལྷག་བཞག་དེའི་ཚུལ་ལ་མ། འདི་ནི་རིན་པོ་ཆེ་ཕ་གུ་ཟེར་ནས་དེ། ཁ་དོག་དཀར་པོ་ཅིག་ལ། དེའི་སྤྱི་བླུགས་ངོ་། ད། ཅིག་ག་ས་རེད། སྤྱི་བླུགས་ཡོད་རེད་པ་བུམ་པ་སྤྱི་བླུགས། དེ་སྤྱི་བླུགས་མཆུ་ཏོ་མི་ངན་མགོ་མཇུག་ལ་ཞབས་སུ་ཅིག་རྩེ་ནོར་བུ་འདི་ཅིག་ད། དེ་ཅིག་མཆོད་རྟེན་ཆུང་ཆུང་ད་མཆོད་རྟེན་ཆུང་ཆུང་མཆོད་རྟེན་མགོ་མཇུག་ལ་ཞབས་རི་མོ་ནང་བཞིན་ད་དེ་ཅིག་རྡོག་རྡོག་གང་ལ་མཆོད་རྟེན་མགོ་མཇུག་ལ་ནང་བཞིན་འདི་ཡིན་ནི་ཅིག་ད་ནི་ཆུ་མ་འགྲོ་ས་མ་འདར་ཟེར། མ་འདར་བ་རྒྱ་གར་དུ་ས་ཁ་ཤས་ཡོང་འདུག་ལྕགས་ཤོག་ཏུ་ཐོག་ཏུ་མ་བཤམས་ནས་ཁྱི་སྣ་འདི་བཀོད་ཅིག་མ་འདི་བྱ་རོགས་དེའི་སོ་ཁྱི་སྣ་འདི་མ་བཀོད་ཅིག་ཁ་ཤས་འདི་ཡོང་འདུག་དེའི་ཚོད་རེ་དེ་ལ་རིན་པོ་ཆེ་ཕ་གུ་ཟེར། དེ་ཆེན་པོ་ཅིག་ལ་གསེར་གྱི་སྐེ་རགས་ཅིག་ལ་བ་ལྷག་རེད། གསེར་གྱི་སྐེ་རགས་དེ་ལྕང་ནི་ལྕང་དེ་ད་ལྟ་ལྕང་ནི་འགྲོ་དེ་དེའི་གང་ནས་པ་དོན་དག་ཅི་ནུས་པ་ཟེར་ན་ཕར་ཕྱིན་ཏེ་དེ་ནས་མ་ཕ་གུ་དེ་མ་ལྷག་རེད། ད་འདི་ནི་མི་འདི་ཡོད་ཀྱི་ཚོད་ཅིག་རེད་ཀྱང་ཏོག་ཙམ་ལྷག་ཡིན། འོག་གི་འདོད་སྣམ་དང་ཕལ་ཆེར་ཕལ་ཆེར་མཉམ་ཡིན། འོག་གི་འདོད་སྣམ་ཚད་ལྡན་ཡོད་ཚོད་ཅིག་མཉམ་ཡིན། དེ་ལ་དེའི་ཕ་གུ་ཡོད་པ་དེའི་སྟེང་དུ་ཡང་ང་ཚོ་རྒྱ་ཕིབས་ཚོ་ལས་མར་ཐུར་མར་བསྟན་པ་བྱ་ཡ་གྱེན་བསླངས་བཞག་ཅིག་བསྟན་པ་ཅིག་མཉམ་རྒྱ་ཕིབས་རྒྱ་ཕིབས་གང་དེ་ཡོད་ལ་དེ་མར་ཐུར་ལ་བསྟན་པ་ཚོ་རིན་པོ་ཆེ་ཕ་གུ་མ་ཤེལ་པོ་དེ་དཀར་པོ། ཡང་གྱེན་བསླངས་བཞག་དུས་རྒྱུན། ས་ཆུ་སྲང་རྒྱལ་པོ་དེ་ཚོ་ཡང་རོ་གྱེན་ལ་ཡར་བསླངས་བཞག་ཅིག་ཡང་ལྕགས་རི་བཟོ་དེ་དེ་ལ་མདའ་ཡབ་རེད། ང་ཚོ་ཁང་པ་ཡིན་ན་སྤུ་ཤུད་ཟེར་དང་། མདའ་ཡབ་པདྨ་འདབ་མ་བྱས་པའི་ཡིད་ཅན་ལྕང་གདུང་ལ་ཆེ་ཆུང་ཕྱེད་ཀ་ཡིན་ན། ཞེང་ཁ་དང་དཔངས་མཐོ་དམན་དང་ཞེང་ཁ་གཉིས་ཀ་ལོགས་ལ་ཆེ་ཆུང་རེ་རེ་ཡིན། ཞེང་ལས་ཆེ་ཆུང་གཅིག་དཔངས་ལས་ཆེ་ཆུང་གཅིག་ཡིན། དཔངས་ཆེ་ཆེ། དེ་སྔ་མ་འདྲ་བོ་འདྲ་བོ་དང་འདི་རིགས་དེ་ན་བ་ཡོད་དེ་ཁ་ཆེ་བལ་པོའི་ཕོ་ཏོ་རྙིང་པ་དེ་ཚོ་ཡོད་ས་དེ་ཚོའི་ཁང་པ་ཐོག་ཐོག་ཡང་ད་ག་ན་ཞིག་བདག་པོ་རེ་མ་དམར་པོ་རེ་མ་གཏོགས་ཅིག་མདའ་ཡབ་ཟེར་རོ། ཡང་པདྨ་འདབ་མ་ཅིག་ཡོད་ཀྱི་བླངས་བཞག་རེ་ཡོང་གི་འདུག་སྔ་མ་ཁང་པ་རྙིང་པ་དགོན་སྡེ་ཡོང་འདུག་དེ་ག་སོང་། ཨ་ཙི་ད། ད་དུང་མདའ་ཡབ་པདྨ་འདབ་མ་ཅིག་ཡོད་ཀྱང་དེ་མདའ་ཡབ་ལ་དཀར་པོ་བྱས། དེའི་ལན་པའི་པདྨ་འདབ་མ་ཅིག་གི་མདའ་ཡབ་མེད་པ་བྱས། ད། མདའ་ཡབ་དེ་ཆེ་ཆུང་སྒོའི་གཡས་གཡོན་དུ་བ་ཅན་ཚུད་ཡོང་བ་གང་ལ། ཀ་བ་དང་ཀ་བའི་ནི་ཆེ་ཆུང་མེད་པ་ཆེ་ཆུང་འདི་ད་ནི་ཚུད་ཚུད་ཡིན་པ་ཞིག་བསམ་བཞིན་ཡོད་པ་དེ་ཡིན་པ། དཔངས་ལས་ཆེ་ཆུང་གཅིག་ཞེང་ལས་ཆེ་ཆུང་གཅིག་ལྕང་གདུང་དེ་ཆེ་ཆུང་ཕྱེད་ཀ་མ་ཐུབ་པ་ཡང་ལངས་ཟིན། དེ་བཞིན་མདའ་ཡབ་པདྨ་འདབ་མ་གཅིག་ཡིན། མདའ་ཡབ་པདྨ་འདབ་མ་གཅིག་ནི་གསེར་གྱི་བུམ་པ་འདྲ་བ་དེ་འདྲ་བ་དེ་རྒྱས་ཀྱིན་མཛད་པ་ཞིག་ད། དེ་ཕྱོགས་རེ་ད་དཀྱིལ་འཁོར་ཇི་སྲིད་མཐོང་བསྡད་ཡིན་ཙང་ཕྱོགས་རེ་ལ་རྒྱལ་མཚན། སྒོའི་གཡས་གཡོན་ལ་རྒྱལ་མཚན་དང་བ་དན། རྒྱལ་མཚན་གཉིས་དང་བ་དན་གཉིས་ཀྱི་རྒྱལ་མཚན་དང་བ་དན་བྱས། དེ་ཚོའི་བུམ་པ་ཚོ་ལ་ཆེ་ཆུང་གཉིས་དང་གཅིག་སྐད་ཅིག་འོང་ཆོག་ད། དེ་བཞི་པོ་ངོ་ད་ཇི་སྲིད་ཡོང་མི་འདུག་སྟེ། དེ་འདྲ་ལ་བ་དན་བྱས། ཟུར་བཞི་ལ་ནི་ཟུར་བཞི་ལ་གདུགས་ཤིག་བརྒྱན་པ་དང་། གཅིག་སྟེང་ལ་ཟུར་བཞི་ལ་གདུགས་ཤིག་བརྒྱན་པ། ཟུར་བཞི་ལ་དེ་ནི་སྤྲེའུ་གདོང་བཞི་བརྒྱན་པ། དེ་ནི་བ་དན་བརྒྱད་ཡིན་འདུག་ད་འདི་ཚོའི་གཡས་གཡོན་ལ་རྒྱལ་མཚན་བཞི་དང་བ་དན་བཞི། རྒྱལ་མཚན་བ་དན་དེ་ཁ་སང་ཞུས་ནང་བཞིན། སྲོག་ཆགས་གསུམ་པོ་མཚན་མ་ཡོད་མེད་མ་གཏོགས་ཀྱི་གཞན་ཐམས་ཅད་ལ་ཕན་ཆོད་གསུམ་པོ་ཕན་ཆོད་གསུམ། མཚོན་ཆ་ཟེར་བ་དང་། འདུ་བ་ལ་གང་ག་ཕལ་ཆེར་མཚོན་ཆ་ཟེར་བ་དེ་ཉུང་བ་ཤ་ཡོད་མ་གཏོགས། ཤ་ཟ་སེམས་པ་སེམས་ཙམ་མཚོན་མ་མྱོང་ཞིག་ཡོད་མ་རེད། དེ་མཚོན་ཆ་ཟེར་བ་ནང་ཕན་ཆོད་ཆོད་ཟེར་ཡོང་། མཚོན་ཆ་ཟེར་བ་ནང་སྐྱིད་སྡུག་དཀར་པོ་ཟེར་ཞིག་ཡོང་གི་ཡོད་དེ་སྐྱིད་ལྟ་དེ་དང་དེ་བདེ་མཆོག་མཚོན་དོན་ནང་གི་དུག་དུག་དེ་ག་ཚོད་ཏག་ཏག་ཡོང་གི་རེད་མཚོན་དོན་རེད། མཚོན་ཆ་ཟེར་བ་འདི་དེ་རྒྱུད་སྡེ་སོ་སོའི་མཚོན་དོན་ཐོག་ནས་ཡོང་རོགས་བསྟན་ཏེ། སྐྱིད་སྡུག་དཀར་པོ་ཡོད་ས་བདེ་མཆོག་གི་དང་མིན་ཏེ་མཚོན་དོན་ནང་དེ་ཡག་གི་དུག་དེ་དང་ཅང་རྒྱལ་མཚན་པ་ཅི་ཏག་ཏག་དེ་དེ་ཁེལ་ཡོད། དེ་ལ་ཕན་ཆོད་གཉིས་ཡོང་། སྲོག་ཆགས་གསུམ་ཚང་དུ་ཡོད་ཅིང་། དེ་འདྲ་ཅིག་དེ་ནས་དེ་འདྲ་བུམ་པ་དང་མཐུན་པའི་ཞལ་མཛེས་དང་བ་དན་བརྒྱད་བྱིན་གྱིས་བརླབས། བུམ་པའི་དཔངས་ཆེ་ཆུང་གཉིས། གསེར་གྱི་བུམ་པ་དང་མཐུན་པའི་ཞལ་མཛེས་དང་བ་དན་བརྒྱད་བྱིན་གྱིས་བརླབས། ཕྱིའི་སྟེང་ཟུར་གྱི་གདུགས་ཤིག་བཤམས། གདུགས་ཀྱི་ཤམ་བུ་དེ་ལ་ཚད་ཀྱང་ཆེ་ཆུང་གཉིས་ནས་གཅིག་ནས་བཞག་རེ་ད་ལྟ་ཞལ་ཟས་ཐོན་ནས་ངེས་ཡིན་འདུག་སྟེ། ཟུར་གྱི་གདུགས་ཤིག་བཤམས། རྩིག་པའི་ནང་ལ་མེ་ཡི་རྣམ་པར་བཀོད་དེ་ད་ཞལ་དང་རྩིག་པའི་རྩིག་ཟུར་ཐམས་ཅད་མེ་ཡི་རྣམ་པར་བྱས་ནས་རྩིག་པའི་མཐའ་མེད་པ། ཆུ་སྐྱོར་ཟེར་བ་ལས། རྩིག་པའི་མཐའ་མེད་སོ། བིང་ཆར་དཔངས་ལ་ཆེ་ཆུང་གཅིག་དཔངས་ལ་ཆེ་ཆུང་གཅིག་ཡིན། ཞེང་ཁ་ལ་ཆེ་ཆུང་གཉིས་ཡིན་ན་དེ་མེ་ཡི་རྣམ་པར་དམར་པོ་ཟུར་ཞིག་ལ་བཀོད་དེ། སྒོ་ཁྱུད་ཁུ་ཁྱོག་པ་དུ་གཏོགས་ཏེ། ད་ཡང་མཐོ་དམན་དེ་ལ་ཆེ་ཆུང་གཅིག་ཡིན། ཞེང་ཁ་ལ་ཆེ་ཆུང་གཉིས་ཏེ་དེ་ཚེ་སྟེང་སྒོ་ཐིག་ཐིག་རྒྱག་པ་མཐོང་ཡོང་འདུག་འདོད་ན་དམར་པོ་དེ། ནང་ནང་བ་ལ་ཞུ་དོག་དང་ཁ་དོག་སྣ་ཚོགས་ལྷ་མོ་ནི་ཟེར་བ་ཅིག་ཡང་ད་ནི། ཞུ་དོག་དང་ཁ་དོག་སྣ་ཚོགས་ལྷ་མོ་ཟེར་ཏེ། རིག་མ་16་དང་། ཉེར་སྤྱོད་འདོད་ཡོན་སོགས་བརྫུས་ཏེ་གསལ་ལ་དེ་གཏེར་ནས། རིག་མ་16་དེ་ཤར་ངོས་ལ་ཞུ་བཞི། ལྷོ་ངོས་ལ་བཞི། ནུབ་ལ་བཞི། བྱང་ལ་བཞི་དེ་ནི་རིག་མ་16་དེ། ཡང་ཚུལ་དུ་ད་ཡང་ད་འདི་ནི་ཁ་ལུང་ཐོག་ཚང་མ་རེད་ན་ཡང་བཤད་པ་གོ་འདི་ཞུས་ཀྱང་ད་ན། རིག་མ་16་སྐོར། རིག་མ་16་དང་རིག་མ་16་བར་བར་ལ། དེ་ནས་ཡང་མཆོད་ཡོན་མ་དང་ཞབས་བསིལ་མ་ལ་སོགས་པའི་མཆོད་པ་ལྷ་མོ་ཚོ་རིག་མ་16་དུ་ཕར་སྤེལ་ནས་ཡོད་དེ། ཚུལ་ཐམས་ཅད་མཆོད་ལ་དེ་གའི་འདོད་སྣམ་སྒང་ལ། འདོད་སྣམ་སྒང་ལ་བྱས་ནས། ཁ་ཚུར་ཞལ་གང་ཚུར་ལོག་ནས་ཕྱི་ལ་ཕར་བསྐྱར་ཏེ་ཞལ་གང་ལ་ཁ་ལོག་སྟེ། མཆོད་པ་འབུལ་བའི་སྒང་ལ་ཁ་སང་ཞུས་ཡིན་པ། དེ་ནི་འདོད་སྣམ་སྒང་ནས་བྱས་པའི་སྒང་ལ། སྒོ་ཁྱུད་སྒོ་ནས་གོ་ལ་བ་སོ་སོ་ནས་ཚུར་བསྐོར་དགོངས་ཞུ་བ་དེ། གཞན་ལྷ་མོ་ཚོ་མཆོད་པ་ཕུལ་བའི་སྒང་ལ་ཞལ་གང་རྩིག་པ་དེ་ལ་ཕར་ཐུག་ཐུག་མེད་པ་ཐོག་མེད་པ་ཐོག་མ་མེད་པ་ཁ་ཐུག་དང་འཛིན་ཚུལ་མ་འགྱུར་རྩིག་ཟུར་བསྐོར་དགོས་ཡོད་མ། གོ། སྒྲ་དོན་གྱི་ར་ཞེས་ཡིན་པ། དེ་འདྲ་གཞལ་ཡས་ཁང་རྩིག་པ་ཚོ་དེ་ནི་ཕྱི་ལྟར་ནང་གསལ་ནང་ལྟར་ཕྱི་གསལ་བ་ལྷ་དང་མི་ནི་ཁྱད་པར་དང་ལ་གང་སོགས་ལ་ཞེས་རོགས་པ་དེ་ང་ཚོ་རྩིག་པ་ནི་ཕྱི་ལོགས་ནས་ནང་ལོགས་མི་མཐོང་ནང་ལོགས་ནས་ཕྱི་ལོགས་མི་མཐོང་མ་ཡིན་པ་ཕྱི་ལྟར་ནང་གསལ་ནང་ལྟར་ཕྱི་གསལ་ཞེས་དང་། ཟེར་བ་ཅིག་སྒོ་དང་སྒོ་ཁྱུད་ཕྱིའི་ཐོག་ནས་རྩིག་པ་ཕྱི་ནང་གི་ཟུར་གྱི་ཟླ་བ་ཕྱེད་པ་ནས་རིག་མ་ལྔ་པ་དང་རྡོ་རྗེ་རྒྱན་ལ་ཟེར་བ་ལ། དེ་ནི་སྒོ་ནི། སྒོ་དང་སྒོ་ཁྱུད་ཟེར། ད་སྒོ་ཟེར་ན་དེ་གཞལ་ཡས་ཁང་རྩིག་པ་ནང་ལོགས་ཀྱི་རྩིག་པ་དེའི་རྩིག་ཟུར་གཉིས་པ་ལ་གོ་རེད། དེ་ནས་མར་ཚོགས་ཁང་ཟེར་ན་ཁ་སང་ངས་ཚན་རིག་དགོངས་ཞུ་བ་དེ་ནང་ཁུང་དེ་ན་རྒྱལ་ཆེན་གྱི་སྐུ་འདྲ་བྱས་ཟེར་བ་དེའི་ཆེད་དུ་བར་སྟོང་གྲུ་བཞི་སྦྱར་བ་དེའི་ཆེད་དུ་ལ་སྒོ་ཁྱུད་ཟེར། སྒོ་ཁྱུད་ཀྱི་ཕྱི་ལོགས་དེ་ཚན་པ་ཅིག་དང་ཚན་རིག་དགོངས་ཞུ་བ་ལས་ཡོང་ནང་ལོགས་དེ་ཚན་པ་ཅིག་དང་། དེ། རྒྱལ་ཆེན་དུ་ཡོད་སའི་ནང་ལོགས། ཁྱམས་ར་རང་གི་ནང་ལོགས་དེ་ཁ། ནང་ལོགས་དང་ཚན་པ་གཅིག་དེ་ནས་བར་སྟོང་དེ་ཏོག་ཙམ་ནས་ནག་ཁུང་གཅིག་དེ་ཕྱི་ལོགས་དེ་ཁྱམས་ར་དགོངས་ཞུ་བ་ལྟེ་བ་དོན་ཁ་ལ་བ་དེ་ཡང་ཚན་པ་གཅིག་ཚན་པ་ཕྱི་ནང་ཉོ་དང་། ས་དེའི་ནང་གི། ཉོ་ར་བ། དེ་སྒོ་ཁྱུད་ཀྱི་ཕྱིའི་ཚན་པ་ཟེར། དེ་ཚན་པ་ཕྱི་ནང་ཉོ་ས་དེའི་ཕྱི་ལོགས་ཀྱི་རྩིག་པའི་ཕྱི་ལོགས་དེ་རེད། རྩིག་ཕུག་དེ་མ་གཏོགས་ཀྱི་ཁང་པ་ནང་ལོགས་མ་རེད། ཁོའི་སྒོ་ཁྱུད་ཕྱིའི་ཚན་པ། རྩིག་པའི་ཕྱི་ནང་ལ་སོ་གཞལ་ཡས་ཁང་རྩིག་ཟུར་དུ་ནང་ལོགས་དང་ཕྱི་ལོགས། ནང་ལོགས་སུ་ཕྱི་ལོགས་གཉིས་ལ་ཟུར་ཕྱི་ལ། རྩིག་ཟུར་ནང་ལོགས་ལ་ཡོད་རེད་ཕྱི་ལོགས་ལ་ཡོད་རེད། ད་དུས་ཚོད་དུས་ཚོད་ལ་ཡོད་དང་། དཀྱིལ་འཁོར་ཟེར་ནི་ཕྱིན་ཡོད་རེད། ཟླ་བ་ཕྱེད་པ་གནས་པ་རིན་པོ་ཆེ་དམར་པོ་ནི་རྡོ་རྗེ་ཅན། དེ་ཡང་། ཆེ་ཆུང་གཉིས་འདྲ་ཡོད། འདི་ཡོད་ཟེར་ན་ད་དེ་འདི་ཅིག་ཟླ་བ་ཕྱེད་པར་གནས་པའི། འོག་ཏུ་ཟླ་ཕྱེད་བྱས། དེའི་སྟེང་དུ་རིན་པོ་ཆེ་དམར་པོ་ཆ་དགུ་པ་བྱས། འོག་ཏུ་ཟླ་ཕྱེད་ཟླ་བ་ཕྱེད་པ་བྱས། དེའི་སྟེང་དུ་རིན་པོ་ཆེ་དམར་པོ་ཆ་དགུ་པ་བྱས། དེའི་སྟེང་དུ་རྡོ་རྗེ་སྔོན་པོ་ཕྱེད་པས་བརྒྱན་པ་བྱས། འདི་ཅིག་ཡར་ལངས་བཞག་ཅིག་གི་ཟུར་ལ། ལངས་བཞག་ཟུར་ལངས་བཞག་དམར་པོ་དང་རྡོ་རྗེ་ཅན། དཔེར་ན། ལྷ་ས་ལ་ཁ་བ་ཚོ་བལྟས་སོ་ཡོང་། རྩིག་ཟུར་དུ་ལ་ཁ་ཆེ་ཆུ་ཆུ་དང་ཆེ་རྩིག་ཟུར་དུ་སེམས་ཅན་དང་གནོད་མེད་ཀྱི་དེ་རྩིག་ཟུར་ལ་གཏོར་འདྲ་བླངས་བཞག་ཡོད། དེ་སོགས་ལ་བྱོན་པས། དེ་ནང་བཞིན་གཞལ་ཡས་ཁང་རྩིག་པ་ཕྱི་ནང་གཉིས་ཀ་ལོ་ལ། ཟླ་བ་ཕྱེད་པ་ལ་འདྲ་བའི་རིན་པོ་ཆེ་དམར་པོ་ཅན། རིན་པོ་ཆེ་དམར་པོ་ཆ་དགུ་པ་ཅན། དེའི་ནང་རྡོ་རྗེ་ཅན། ད་དེ་ཚོ་ཐམས་ཅད་ལ་མཚོན་དོན་ཡོད་པ་དེ་ད་ཤིན་ཏུ་ཞུ་ན་ཤ་འགོ་འདུག་མོ་གོ་ཅན། དེ་ནས་དེ་བྱས། དེ་ནས་དེ་འདི་ཚོ་མཁྱེན་པས་ད་བསྐྱེད་རིམ་ཟེར་ན་འདི་ལ་བསྐྱེད་རིམ་བཤད་དགོས་ཟེར་ནས་མཁྱེན་གྱི་རེད། ད་དེ་སྒོ་བཞི་སོ་སོའི་འདི་སྟེགས་བུ་གྲུ་བཞི་པ་འདི་བུམ་པ་མེད་པ་ད་གཞལ་ཡས་ཁང་དངོས་གཞི་དེ་ཕྱི་ལོགས་ཀྱི་རེད་གོང་ད་ཨ་ཅག་ནི་ཐོག་ཞིག་ནས་བལྟ་རྒྱུ་རེད། ད་གཞལ་ཡས་ཁང་སྒོ་བཞི་སོ་སོའི་འདི་ད་སྒོ་ཁྱུད་སྒོ་འགྲམ་སྒོ་ལོགས་ཀྱང་ཡོད་དེ་རེད། ད་འགྲམ་ལོགས་སྒོ་དང་མི་མཉམ་པ་ཡིན་པས་ད་བདེ་མཆོག་ཡིན་པ་དེ་གཞི་བཞག་བྱས་ནས་སྒོ་ཁྱུད་ལ་ཆེ་ཆུང་བཞི། སྒོ་ལོགས་ལ་ཆེ་ཆུང་གཉིས། དེ་ནས་སྒོ་འགྲམ་ཆེ་ཆུང་གཉིས་ཕར་ཕྱེ། སྒོ་ལོགས་ལ་ཆེ་ཆུང་གཉིས་ཕར་ཕྱེ། དེ་ནས་སྒོ་ལོགས་ལ་ཆེ་ཆུང་གཉིས་ཡོད་སའི་རྩིག་ཟུར་དེ་ལ་དེ་ནས་སྟེགས་བུ་གྲུ་བཞི་པ་དེ་ནས་བུམ་པ་ལ་གནས་པ། ད་སྒོ་ལོགས་ཀྱི་རྩིག་གདོང་དེ་ལ་ཀ་བ་སེར་ཀ་ཅན་ཟེར་མཁན་དེ་ཕྱོགས་མདོག་ཅིག་ཀ་བ་གཉིས་གཉིས་ཅིག་བྱས། འོ་དེ་ཀ་བ་གཉིས་གཉིས། དེ། རྩིག་པ་ལས་ཕར་ལྷག་ཡོང་ན་རྩིག་པ་ཚུར་འབྱར་བསྡད། རྩིག་ཟུར་དེ་ཕར་ས་ལོག་ནས། གོ་ལོག་གི་རྩིག་པ་རྩིག་ཟུར་ས་ལོག་ནས་ས་ལོག་པ་དེའི་ཕྱེད་ཀ་དེ་ལ་ཀ་བ་ཟུར་གསུམ་དུ་བྱས། ཀ་བ་ཕྱེད་ཀ་ཅན་ཚུར་བྱས་ནས་རྩིག་ཟུར་ཚུར་འབྱར་བསྡད། མི་འབྱར། བུམ་པ་ནི། དེའི་མདུན་དུ་ད་རྟ་བབས་སུ་རེད། དེ་སྟེགས་བུ་གྲུ་བཞི་པའི་སྟེང་དུ། སྟེགས་བུ་རྟ་བབས་ཀྱི་ཀ་བ་ཡོད་སའི་ཟུར་དེ་འོག་དེ་ལ་དཔངས་ལ་ཆེ་ཆུང་གཅིག་རིང་ཐུང་ལ་ཆེ་ཆུང་གསུམ་ཡོད་མཁན་ཅིག་གི་རྟ་རྒྱག་ཟེར་བ་ཅིག་རྟ་རྒྱག་རྟ་རྒྱག་ཟེར་བ་ཅིག་འདི་ཅིག་གཉིས་ཡོད་རེད། སྒོ་གཡས་གཡོན་གཉིས་ལ་འདུག་ཅིང་རྟ་རྒྱག་ཟེར་བ་དཔངས་ལ་ཆེ་ཆུང་གཅིག་ཞེང་ལ་ཆེ་ཆུང་། ཞེང་ལ་ཆེ་ཆུང་གཅིག་དཔངས་ལ་ཆེ་ཆུང་གཅིག་རིང་ཐུང་ལ་ཆེ་ཆུང་གསུམ་ཡོད་མཁན་ཅིག་སྒོ་རྩིག་ཟུར་གྱི་རྩིག་གདོང་གཉིས་རྩིག་གདོང་གཉིས་གཡས་ལ་གཅིག་དང་གཡོན་ལ་གཅིག་གཉིས་ཡོད། དེའི་སྟེང་དུ་དེ་ནི་རྟ་བབས་རྟ་བབས་དེ་ལ་ཀ་བ་བཞི་གཅིག་བཏབ་པ་ཡིན་ན་རྟ་བབས་ཀྱི་ཕྱོགས་ལ་ཀ་བ་གཉིས་ཡོད། དེ་དང་ཀ་བ་ཀ་བ་གཞན་དག་ཆེ་ཆུང་གཅིག་ཡོད། དེ་དང་དེ་ཀ་བ་ཀ་བ་རྟ་རྒྱག་དེ་འོན་ཏེ་ཀ་བ་ཆེ་ཆུང་གསུམ་ལྡན་དུ་ངས་ལྟ་ཞིག་ཡིན་ན་དེ་ག་ན་ཀ་བ་ཆེ་ཆུང་འདི་ཆེ་ཆུང་གཅིག་འདི་ཀ་བ་ཆེ་ཆུང་གཅིག་ཆེ་ཆུང་གཅིག་པའི་ཀ་བ་གཅིག་འདི་རྟ་རྒྱག་དེ་རིང་པོ་གཅིག་ཡོད་རོགས་དེ་ག་འདི་འདི་ཀ་བ་ཆེ་ཆུང་གཅིག་དེ་འདི་ཀ་བ་ཆེ་ཆུང་འདི་ཆེ་ཆུང་གཅིག་ཡོད་ཀ་བ་གཅིག་ཡོད་དེ་གཉིས་བར་སྟོང་དེ་ཀ་བ་གཉིས་བར་སྟོང་དེ་ཆེ་ཆུང་གཅིག་ཡོད། དེ་འདྲ་ཀ་བ་ཞིག་འདུག་ཟེར་གཞལ་ཡས་ཁང་གི་བུམ་པ་ནི་ཀ་བ་བཞི་ཟེར་བ་ཀ་བ་གཡས་ལ་གཉིས་གཡོན་ལ་གཉིས་ཀ་བ་བཞི་བཞི་བཞི་དེ་ཀ་བ་བཞི་ཡོད། ཀ་བ་བཞི་པོ་དེ་འོག་ཏུ་སོ་སོ་དེ་ཀ་བའི་རྒྱབ་ལ་བུམ་པ་བྱས་ནས། ཀ་བའི་རྒྱབ་ལ་བུམ་པ་བྱས། བུམ་པ་ཡོད་ས་འོག་དེ་སྟེགས་བུ་དེ་གྲུ་བཞི་བྱས། དེ་ནས་བཟོས་བཞག་ཀྱང་འདུག་འདུག་འདུག་ཁང་པ་པའི་སྔ་མོའི་ཁང་པ་རྒྱལ་སྲས་རུ་ཆགས་ཚུལ་དང་འདི་ལ་དགོང་དག་ལ་ཀ་བ་20་20་བྱས་དུས་ཚོད་ཀ་བའི་འོག་ལ་བུམ་པ་བྱས་ཡོད་པས། འོ་ན་སུ་ལས་དེ་ག་རེ། དེ་མོ་ཟེར་ས་ཁང་པ་དག་ཅིག་འདུག་བསམ་གྱི། དེ་ཚོ། སྟེགས་བུ་གྲུ་བཞི་ནི་བུམ་པ་ན་ཀ་བ་བཞི་བྱས་པའི་རྟ་བབས་ནི། ཀ་བ་བཞི་ཞིག་སྟེར་བས། ཀ་བ་དེ་ཡང་ད་དཀྱིལ་ཟླུམ་པོ། དེ་ནི་ད་ལྔ་ཡོད་ན་ཞིག་གི། དཀྱིལ་དུ་འདི་འདྲ་ཡོད་འདུག་ཀ་བ་ང་ཚོ་ཀ་བ་འདི་གྲུ་བཞི་ཏག་ཏག་ཏུ་མ་རེད། ཀ་བ་རྒྱབ་ཤོག་མ་རེད། ཀ་བ་བཞི་སྟེར་བས། ཀ་བ་དེ་ལ་རྟ་བབས་བཅུ་རྣམ་པ་བཅུ་ནི་རྟ་བབས་གསེར་རི་ཤར་བུ་རིན་པོ་ཆེ་རྟ་མིག་མེ་ལོང་བ་ལང་དང་མུན་པ་ཤར་བུ་རིན་པོ་ཆེ་དམིགས་པ་འདོད་ཀྱང་རྣམ་པ་11། ད་དེ་ཚོའི་ཚད་དུ་བཤད་ན་ནི། ཞེས་ཀྱི་བར་གྱི་ཚིག་དེར་དུས་ཀུན་ཡང་མཉམ་དུ་མཉམ་དུ་ཕར་བཤད་ཡོང་དུས་ཁ་ནང་ལ་ཡར་བརྩི་དགོས་འདུག་ནང་དུ་ཕར་བརྩི་དགོས་འདུག་ངོ་མཉམ་ཕར་བཤད་ཡོང་དུས་ཚིག་ཁ་དེ་ག་ཡག་པོ་ཞིག་མ་བལྟས་པའི་སྒང་ལ་དོན་དུ་ཉན་ཏེ། དེ་འདྲ་བརྩི་བའི་སྒང་འཛོམས་ལ་ཁ་ཐུག་ཡར་བརྩི་བྱེད་དུ་བཅུག་དགོས་འདུག་འཛོམས་ཚད་ལ་ཕར་བརྩི་དགོས་འདུག་དེ་བས། མཐོང་རྒྱ་བ་ཞིག་མ་ལས་པ་དང་དུས་ཚོད་དེ་རག་ཐུབ་རྒྱུ་ཁག་པོ་ཡིན། རྟ་བབས་རྣམ་པ་11་དང་ལྡན་པ་ད་འདི། རྟ་བབས་གསེར་རི་ཤར་བུ་རིན་པོ་ཆེ་རྟ་མིག་མི་སྣང་བ་ལང་དང་མུན་པ་ཤར་བུ་རིན་པོ་ཆེ་དམིགས་པ་མདའ་ཡབ་ཟེར་ནས་རྣམ་པ་11་རེད། རྟ་བབས་རྣམ་པ་11་རེད། སྔོན་མའི་དེ་འདྲ་འདྲ་པོ་འདྲ་པོ་ཡོང་ཡོང་གི་འདུག་ལོ་པར་ཚོ་ན་ཟེར་དུ་སྔ་མོ་རྒྱ་གར་གྱི་མཆོད་རྟེན་རྙིང་པ་ཚོ་དང་སེང་ཆེན་མཆོད་རྟེན་དང་། སེང་ཆེན་མཆོད་རྟེན་ཞིག་ལ་ལྕགས་རི་ཅིག་མང་རྒྱ་བྱུང་སྔ་མ་ནས་ཀུ་ནི་མི་སི་ན་འདུག་སེང་ཆེན་མཆོད་རྟེན་ས་ལས་སུ་ལས་པའི་རྟ་བབས་ཟེར་དངོས་སུ་ཚོགས་ཁྱུ་ས་ཡིན་ངེས་ཀྱི། རྡོ་རྗེ་གདན་ལ་བྱོན་པ་འདུག་བསམ་ཡོང་འདུག་བྱོན་ཞིག་འདུག་བསམ་ཡོང་འདུག་ཡོང་རེད། དེ་རྣམ་པ་11་ཟེར་ཡིན་ན་མི་ཤེས་མ་ཟེར་རྟ་བབས་ཡོད་རེད། དེ་དང་། རྟ་བབས་ཟེར་བ་དེ་རྒྱལ་པོ་ཆོས་ལུགས་ལ་བར་དུ་འགྲོ་བ་གང་ཞིག་རྒྱལ་པོས་རྟ་ཞོན་ས་དེ་རྟ་བབས་ཟེར་གྱི་རྟ་གོ་འདྲ་དེ་རྟ་མ་ཞོན་བྱེད་ས་རྒྱལ་རོ་དེའི་ས་ཆའི་ཚོད་འགྲོ་གི་ཡིན་ཙང་རྟ་བབས་ཟེར། རྟ་བབས་རྣམ་པ་ཚོས་ད་ཅི་ཆ་ཆེན་ཚུན་ཚོད་ན་དོན་དུ་ལུང་གཏོང་ཞོན་མ་གཏོགས་སུ་བཤད་དོགས་པ་ཞིག་ནི་ཚེ་དེ་ག་དེ་རིང་བཤད་ཟེར་མ་ཤེས། ཞེས་ཟེར་མ་ལ་ཡོང་སང་ཡང་ཅིག་ཟེར་མིག་བསྟན་གྱི་ཟེར་ན་མ་རེད་མ་རེད་ཅིག་དེ་ཚིག་ཚིག་ལ་རྒྱུས་མེད་ན་དུ་འགོ་ཚུགས་མ་རེད། ད། འོ་ན། རྟ་བབས་ཉིད་དུ་རྟ་བབས་བྱེད། རྟ་བབས་བྱེད། ད། གསེར་ཟེར་དེ་གསེར་གྱི་རང་བཞིན་ཁ་དོག་སེར་པོ་རེད། གསེར་ཡིན་དེ་དེ་འདི་ཞུ་རྒྱུ་ལ། རྟ་བབས་འོ་ན་མི་འདུག་ལོག་ལ་ཞོན་པའི་རྟ་བབས་གསེར་བྱེད། ཤར་བུ་ཟེར་ན་དེ་ཡང་། དེ་ཡང་གཞལ་ཡས་ཁང་གི་ཕྱི་ལོགས་ཀྱི་ཤར་བུ་དེ་དང་འདི་འདི་ཚོ་སྟོང་པ་བྱ་བ་དང་འདི་རིང་མོ་ཆོས་མ་གཏོགས་ཅིག་ཡང་རྟ་བབས་ཀྱི་ཁྲོད་ཀྱི་ཤར་བུ་དེ་ཡང་ཐམས་ཅད་ལ་བརྐོས་བཞག་ཞིང་ཤིང་ལ་བརྐོས་བཞག་སོ་མ་བྱས་མ་སྟོང་པ་ཀྱང་ཡོད་མ་རེད། དེ་གང་ལ་རིན་པོ་ཆེ་ཟེར་ན་ཐུག་པ་ནང་བཞིན་དམར་པོ་བྱ་སོ། དེ་གང་ལ་རྟ་མིག་ཟེར་ན་དེ་རིན་པོ་ཆེ་བཞིན་ལྗང་གུ་ལ་རྟ་ཡི་རྨིག་པ་ནང་བཞིན་ད་ལོ་ཕྱི་ན་རེད། འོང་དུ། རྟ་བབས་རྟ་བབས་འདུག་རྟག་ཏུ་ཡོད་རོགས་ད། འདུག་ཅེས་རྟ་བབས་འདུག་ཟེར་བང་ཅིག་རྟག་ཏུ་འདོད་ཅེས་ཡ། འབུ་ཞིག་འདུག་ཏུ་ཡོད་རོགས་ཞལ་ལ་ཁེགས་ཅིག་ཁེགས་ཏེ་ཚིག་རི་མོ་ཟེར་ཅིག་གསེར་ཟེར་ན་དེ་འང་ཅིག་ན་རྐང་བ་གང་དེ་བཞིན་ཞུ་དུ་ཟེར་ཞུ་འདི་ལོག་ཟེར་དེ་རེད། ད་དེ་ནས་ཡང་དེ་མི་འདི་ཞུ་ཚོད་དུ་དེར་ཤར་བུ་རིན་པོ་ཆེ་དམིགས་པ་འདི་ཚོ་ཡར་ཕྱིན་ཏེ། ན། དེ་ནི་གསེར་དེ་བསྲེགས་པ་བྱས། ཤར་བུ་དེ་གཞི་དེ་སྔོན་པོ་ལ། རིན་པོ་ཆེ་དཀར་པོའི་བའི་ཤར་བུ་ཡིན། དེ་ནི་རིན་པོ་ཆེ་དེ་འདྲ་སྟེ། རིན་པོ་ཆེ་ཕ་གུ་ནང་བཞིན་དམར་པོ་བྱས། དེ་ལ་རིན་པོ་ཆེ་སྣ་ཚོགས་ལྷག་ཡིན། དེ་ནི་དེ་གང་རྩ་མིག་དང་འདྲ་བའི་གཞི་ལྗང་གུ་ལ། དེ་ནི་ཁྱི་སྣ་མ་ཞེས་ཁྱི་དང་ཁྱི་སྣ་རེད། རི་མོ་ཡོད་པས། དེའི་སྟེང་ལ་ད་མེ་ལོང་ཟེར་དུས་དེ་བར་བར་ཡང་བར་སྟོང་སྟོང་པ་བཞག་དེ་ལ་མུན་པ་ནག་པོ་ཟེར་ཡང་མ་བྱས་ཁོ་ལྟ་བུ་བར་སྟོང་ལ་སྟོང་པ་བཞག་ཡོད་པ་མེ་ལོང་ཟེར། དེ་ལ་ཚད་ཆུང་སྲང་གཉིས་ཡོད། དེ་ཙམ་མེ་ལོང་དེ་ལ་ཀ་བ་ཡང་གཡས་གཡོན་ལ་ཀ་བ་ལོ་རེ་ཡོད། ཀ་བ་20་20་ཡོད། དེའི་སྟེང་ལ་དེ་ནས་བ་རན་ད་ཟེར་དེ་ཡང་དུ་མ་ཡང་བེ་ཙི་བེ་ཙི་གཡས་གཡོན་གཉིས་ཡོད། བ་རན་ད་ཟེར་དེ་ཡང་རིན་པོ་ཆེ་ཁ་དོག་སྣ་ཚོགས་པ། ང་ཚོས་ལྕགས་རི་བཏགས་ནས་འདུག་ཅེས་ལྕགས་ཐག་རིང་མོ་ནས་འདུག་ཡོད་དེ་ནས་ཀྱི་ཚེ་ཡོད་པ་འདུག་ད་ཆུ་རིས་ནས་ཡོད་དེ་ནས་ཀྱི་བ་རན་ད། དེ་ཡང་དུ་མ་རུ་ཅི་ཡོད། དེའི་སྟེང་ལ་ཡང་མེ་ལོང་ཟེར་ནས་སྟོང་པ་བར་སྟོང་ཅི་ཡོད། དེའི་སྟེང་ལ་ཡང་ཀ་བ་བྱས། དུ་སུ་ལ་དེ་ཡང་དེ་ལ་ཀ་བ་བུ་ཆུང་གི་ལྟེ་བ་འདི་ཡིན་པ་འདུག་དེའི་སྟེང་ལ་ད་ཤཱཀྱ་པ་ཁྱིམ་བྱ་བ་དེ་ནི་ཡང་རྟ་མིག་མེ་ལོང་རྟ་མིག་བྱས། དམིགས་པ་རིན་པོ་ཆེ། ན་ག་ས། ཤར་བུ་རིན་པོ་ཆེ་དམིགས་པ་གསུམ་བྱས་ནས་གསུམ་མ་ད་དེ་པ་ཤཱཀྱ་པ་ཁྱིམ་སྐེད་པ་ཆེ་ར། དེའི་སྟེང་ལ་འདོད་ཡོན་པདྨ་འདབ་མ་8་ཅན་དང་། རྟ་བབས་ཀྱི་སྐྲ་མདོག་དེ་ལ་རྟ་བབས་ཀྱི་མིང་མཐོང་ཆ་དེ་རི་མོ་ཡོངས་སུ་བྲིས་ཏེ་དཀྱིལ་འཁོར་དང་ཡི་གེ་ར་བ། དེ་ཡར་ལངས་ཡོང་བ་གང་ལ་རྟ་བབས་ཀྱི་སྣམ་བུ་དེ་གྱངས་ཁ་སྐྲ་མདོག་དེ་ལ་ཆ་ཆུང་གསུམ་བྱུང་། གོང་གི་དཀྱིལ་འཁོར་དེ་ལ་ཆ་ཆུང་གསུམ་ཡོད་རོ། དེའི་སྒང་ལ་ཀ་བ་ཆ་ཆུང་རེ་རེ་བྱས་ཀ་བ་གཉིས་བཙུགས་ནས་ད། ཀ་བ་གཉིས་དང་ཀ་བ་གཉིས་བར་སྟོང་སྟོན་པ་ཆ་ཆུང་གསུམ་ཡོད་རོ། བར་ཀ་དེ་འདྲ་གསེར་དུ་ཤར་བུ་རིན་པོ་ཆེ་དམིགས་པ་འདི་ཐམས་ཅད་ལ་ཆ་ཆུང་གསུམ་གསུམ་གསུམ་བྱས་ནས་ཆ་རྒྱབ་མདུན་གཉིས་ལ་རྒྱབ་མདུན་གཉིས་ལ་ཆ་ཆུང་གསུམ་གསུམ་ཡིན། གཡས་གཡོན་ལ་རིང་ཐུང་དེ་ད་རྣམ་པ་སྣ་ཚོགས་ཡོད། འོ་དེ་ལ་འོ་དེ་ལ་ཇི་ལྟར་རྟ་བབས་རྣམ་པ་11་སོ། དེའི་སྟེང་རྟ་བབས་རྣམ་པ་10་པ་དེ་སྟེང་ལ་མདའ་ཡབ་དེ་རེད། མདའ་ཡབ་འགོད་སྟངས་དེ་ཕྱག་ལེན་མི་འདྲ་སྣ་ཚོགས་ཡོད། ཇི་ལྟར་ཡིན་རུང་ངའི་ཕྱོགས་སུ་པདྨ་གཉིས་གཉིས་སོན་པའི་དེ་པདྨ་དེ་ཚོ་ལ་སོན་པའི་ཆ་ཆུང་10་ཡིན་ཟེར་ཆ་ཆུང་10་ཡོད་རེད་དེ། ཆ་ཆུང་ཕ་ཕྱི་ནས་རི་དྭགས་མགྲོན་མའི་ཕྱོགས་སུ་དེའི་པདྨ་གཉིས་ཀྱི་དཀྱིལ་དེ་ལ་མདའ་ཡབ་ཀྱི་སྣམ་བུ་ཟེར་ཞིག་རི་མོ་དཀར་པོ་ཞིག་མ་གཏོགས་པདྨ་མི་འབྲི་བའི་ལུགས་ཤིག་པདྨ་བྲིས་པའི་ལུགས་ཤིག་ཡང་པདྨ་ཕྱེད་ཀ་ཕྱེད་ཀ་པདྨ་པའི་སྤང་ཕྱེད་ཀ་ཡོད་བྲིས་པའི་ལུགས་ཤིག་པདྨ་མ་བྲིས་པར་མདའ་ཡབ་ཀྱི་སྣམ་བུ་བྱས་ནས་རི་མོ་དཀར་པོ་ཞིག་མ་གཏོགས་མི་ཆ་ཆུང་ཕྱེད་དུ་མི་ངེས་ཀྱི་རི་མོ་དཀར་པོ་ཞིག་མ་གཏོགས་མི་འབྲི་ངེས་ཤིག་གཞུག་ཏུ་པདྨ་འདབ་མ་གཉིས་ཏེ་རྒྱབ་མདུན་གཉིས་གཉིས་བྱ་ཞིང་དང་། ས་འདི་ཆ་སྣ་ཚོགས་བྱ་ཞིང་། ད་ནང་དུ་ཡང་དུས་རྒྱུན་ནས་མཛུབ་ཁྲིད་གནང་ཡང་གང་གི་ལག་ཁྲིད་ཀྱི་གནང་གནང་དུས་ཀྱི་ཕྱག་ལེན་ཟུར་དུ་བྱས། སུས་ཆ་སྣ་ཚོགས་བྱ། གང་ལྡན་ནས་ཡི་གེ་རྗེ་རིན་པོ་ཆེ་སུས་བཞེངས་གནང་ཡང་། དེ་ནས་གསང་འདུས་བྱས་ཡེ་ཤེས་བྱས་གསང་འདུས་འདི་ཅི་ཡང་གསང་འདུས་བྱས་བདེ་མཆོག་བྱས་རྡོར་དབྱིངས་བྱས་བློས་བསླང་གསུམ་ལ་ལོ་ཡང་པོ་བྱས་ཐོག་རེད། དེ་བློས་བསླང་གསུམ་ལས་ངས་བསྟན་པ་ག་ནས་དེ་ལས་དེ་དག་འཇུ་མ་བྱས་གཉིས་ཀྱི་མ་ལ་དཀྱིལ་དེར་ཡང་སྟོང་པ་འདུག་སྟེ། དཀྱིལ་དེ་ལ་སྟོང་པ་འདུག་སྟོང་པ་འདུག་ད་ནི་སྣ་ཚོགས་སྦྱར་ཏེ། མདའ་ཡབ་ཀྱི་སྣམ་བུ་དང་མདའ་ཡབ་པདྨ་གཉིས་ཏེ། དོན་གཅིག་པ་ནི་ཁོ་གཉིས་ཁ་ཁ་ཞིག་མདའ་ཡབ་ཀྱི་སྣམ་བུ་ཟེར་མཁན་དེ་ང་ཚོས་འདིར། ཤིང་སྒྲོན་ནང་གི་གདན་བཏིང་བ་ཟེར་ཏེ་དཔེར་ན། ཤིང་སྒྲོན་ནང་ལོགས་ལ། རས་འདི་ཤོག་བུ་འདི་བཏིང་ཡ་ཡོད་ཙང་། དཔེར་ན་རྡོ་རྗེ་ཤུགས་ལ་ཤིང་སྒྲོན་དུ་ནང་གི་གདན་འདུག་སྟེ་ཁོ་རང་བཏིང་བ་དང་ནི་བཞིན་མདའ་ཡབ་ཀྱི་སྣམ་བུ་ཟེར་མཁན་དེ། མདའ་ཡབ་པདྨ་འདབ་མ་8་ཀྱི་ནི། རྟ་བབས་ཀྱི་མདུན་ལ་10། རྒྱབ་ལ་10་བྱས་བར། མདུན་ལ་10་བར་འཇུག་རྒྱབ་ལ་10་བར་འཇུག་དེའི་བར་སྟོང་སྟོང་པ་ཡོད་ལ། དེའི་བར་སྟོང་སྟོང་པ་དེ་ནང་ལོགས་ལ་སྣམ་བུ་ཟེར། ཤིང་སྒྲོན་ནང་གི་གདན་བཏིང་བ་ནང་བཞིན་བྱས་ནས་སྣམ་བུ་ཟེར་གཅིག་དེ་པདྨ་འདབ་མ་10་པོ་དེ་རྒྱབ་མདུན་ལ་10་རྒྱབ་ལ་10་ཡོད་པའི་ཟུར་གཉིས་པོ་དེ་ལ་པདྨ་གསུམ་དུ་བགོས། གཡས་གཡོན་གཉིས་ལ་ཟུར་གསུམ་གསུམ་དུ་བཀའ། མདའ་ཡབ་པདྨ་སྐྲ་མདོག་དེ་ལ་ཆ་ཆུང་ཕྱེད་ཀ་རེ་བྱས། ཆ་ཆུང་ཕྱེད་ཀ་བྱས་པ་གང་ལ་རྩ་བའི་རྟ་བབས་ཁོ་རའི་གྱངས་ཁ་ཆ་ཆུང་གསུམ་མ་གཏོགས་མེད་པ་མེད་མི་འདུག་ད་མདའ་ཡབ་ཕྱི་མ་དེ་ཆ་ཆུང་ཕྱེད་ཀ་ནང་མ་དེ་ཆ་ཆུང་ཕྱེད་ཀ་བྱས་པ་གང་ལ་ཆ་ཆུང་དོན་དག་ཆ་ཆུང་གཅིག་གི་ཟེར་དཀྱིལ་དེ་ལ་མདའ་ཡབ་སྣམ་བུ་སྟེང་སུ་ལ་སྟོང་པ་དེ་ཆ་ཆུང་གཉིས་མ་གཏོགས་གཉིས་ཀྱི་གྱངས་ཁ་ཅིག་མ་གཏོགས་ཡོད་མ་རེད། དེའི་དཀྱིལ་དུ་རི་དྭགས་ཡང་རི་དྭགས་ཕོ་མོ་གཉིས་ཟེར། རི་དྭགས་དང་ཕྱི་རོལ་ན་རི་དྭགས་གཅིག་པོ་དེ་རི་དྭགས་ཕོ་མོ་གཉིས་ཟེར། ཚེ་ཡི་འཁོར་ལོ་སྤངས་ལས་ཚེ་ཡི་འཁོར་ལོ་སྤངས་ལ་སྒོ་ཚད་ཀྱི་ནང་ཡོད། ཉི་མ་ནི་ཆ་ཆུང་གཉིས་མི་བྱེད་ད་ངས་དེ་ལྟར་བྱེད་ཀྱི་རེད། དེ་ཁྱེད་རང་མ་བལྟས་པ་ཆ་ཆུང་དང་རབ་ཏུ་དེ་ལྟར་བྱེད་ད། དེ་ནས་གཡས་གཡོན་ལ་རི་དྭགས་གཉིས་ཏེ་གསེར་གྱི་འཁོར་ལོ་རྩིབས་བརྒྱད། སྟེང་གཡོན་ལ་རི་དྭགས་གཉིས་ཏེ། དེ་ནས་རི་དྭགས་ཀྱི་མཇུག་མའི་ཕྱོགས་སུ་ཡང་མདའ་ཡབ་གཉིས་བྱ་སྟེ་ཟུར་གསུམ་ལ་དཀར་ངེས་ཡོད་པའི་མདའ་ཡབ་ཀྱི་དེ་མ་ཡིན་པས་དེ་ནང་ལོགས། ཤིང་རྟའི་ནང་ལོགས་བཅད་ཡོད་མེད་ཀྱང་རི་དྭགས་ཀྱི་གཞུག་ཡོད་ས་ག་དུ་ལ་པད་འདབ་པདྨ་ནི་ མདའ་ཡབ་གཉིས་གཉིས་ཀྱི་པདྨ་བྱེ་བ་གཉིས་གཉིས་གཞུག་གུ་དང་བཏགས་བཞག་ད་དེ་འདྲའི་བཞག་རེད་ནི་ཕྱག་ལེན་སྣ་ཚོགས་བཞག་རེད། ད་ལྟ་ངས་ཞུ་ཡག་དེ་བླང་དོར་སྦྱང་དུས་ཡོངས་སུ་ལག་ཁྲིད་གནང་དུས་ཀྱི་ལག་ཁྲིད་བྱ་རྒྱུའི་ཚུལ་ཞུ་རོགས་དེ་དུས་ཞུ་དུས་ཀྱི་བླང་དོར་དེ་རེད། འཛམ་གླིང་གཡོན་དུ་རི་དྭགས་ཕོ་མོ་དེ་རི་དྭགས་ཀྱི་མིག་འཁོར་ལོའི་རྩེ་མོར་བཏགས་ཏེ། འདི་རི་དྭགས་གཡོན་ལ་རི་དྭགས་ཕོ་མོ་བཀོད་དགོས་ཏེ་རི་དྭགས་ཆོས་ཀྱི་འཁོར་ལོ་དེ་སྟོན་པ་སངས་རྒྱས་ཀྱི་ནང་པ་སངས་རྒྱས་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་གསུངས། རི་དྭགས་གཉིས་ཀྱིས་ཕྱི་རོལ་པ་མུ་སྟེགས་པ་གསུངས། མིག་འཁོར་ལོའི་རྩེ་མོར་བཏགས་ཏེ་ཕྱི་རོལ་པ་རྣམས་ཡང་དག་ནང་པ་སངས་རྒྱས་པའི་ཆོས་ལ་བས་དད་ནས་དགའ་ཞིང་གུས་པ་དང་ལྡན་རྩེ་གཅིག་འཛིན་པ་དང་ལྡན་མཚོན་བྱེད་ལ། དེ་ནི་རི་དྭགས་གཉིས་ཀྱི་མིག་འཁོར་ལོའི་རྩེ་མོར་བཏགས་རི་དྭགས་འདུག་ཟེར་ནས་འཁོར་ལོའི་རྩེ་མོར་བལྟས་ཏེ་འོ་ཚུར་སོང་། རི་དྭགས་ཕོ་མོ་འདུག་ཡང་ཆོས་ཀྱི་འཁོར་ལོ་བྱས། ད་དོན་ཐོ་རངས་ཐོ་རངས་དེ་ཟེར་ན་ཆོས་ཀྱི་འཁོར་ལོ་ཡང་དེ་ཆོས་ཀྱི་འཁོར་ལོ་སྟོང་པ་ཉིད་དབང་དུ་ཆུད་ཟ་བྱེད་ཅིང་། བརྒྱུད་པར་བྱ་འཛིན་པར་བྱ་བ་སྤྱོད་པར་བྱ་བ་གཅིག་བརྒྱུད་པར་བྱ་མུ་ཁྱུད་གསུམ་བྱས་ནས་སྐད་ཅིག་མང་པོ་བྱ་བ་བཏང་བ་དང་། ཐོ་རངས་ཕ་གི་སྨྲ་བ་འདི་འབར་བའི་སྒྲ་དེ་བཤད་མང་བྱས་འཛིན་པར་བྱ་བའི་ལྟེ་བ་སྤྱོད་པར་བྱ་བའི་གཅིག་བརྒྱུད་པར་བྱ་མུ་ཁྱུད་གསུམ་དེ་ལྷག་པའི་བསླབ་པ་གསུམ་མཚོན་པ་རེད། ལ་དེ་སྟོན་པའི་བསྟན་པ་དེ་ཚོ་དུས་ནི་ལྷག་པའི་བསླབ་པ་གསུམ་ནང་མ་འདུས་པའི་སངས་རྒྱས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་གི་ཆོས་རེ་རེ་འདི་ཚོ་སྟོན་པའི་བསྟན་པ་ཚོ་དུས་ནི་ལྷག་པའི་བསླབ་པ་གསུམ་ནང་ལ་མ་འདུས་པ་ཅིག་ཡོད་མ་རེད། ཡང་དེ་དང་བསླབ་པ་གསུམ་པོ་དེ་རྒྱན་ཆར་བྱས་པའི་དེ་སྡེ་སྣོད་གསུམ་ཡོད་པ། ལ་དེ་སྟོན་པའི་བསྟན་པ་དེ་ཚོ་དུས་ནི་ལྷག་པའི་བསླབ་པ་གསུམ་ནང་མ་འདུས་པའི་སངས་རྒྱས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་གི་ཆོས་རེ་རེ་འདི་ཚོ་སྟོན་པའི་བསྟན་པ་ཚོ་དུས་ནི་ལྷག་པའི་བསླབ་པ་གསུམ་ནང་ལ་མ་འདུས་པ་ཅིག་ཡོད་མ་རེད། ཡང་དེ་དང་བསླབ་པ་གསུམ་པོ་དེ་རྒྱན་ཆར་བྱས་པའི་དེ་སྡེ་སྣོད་གསུམ་ཡོད་པ། སྡེ་སྣོད་དག་ནི་གསུམ་གཉིས་ཀྱང་ནི་བསྡུས་པའི་དོན་བཅུ་ནི་ཀུན་ཏུ་སྦྱར་བ་དེ་སྡེ་སྣོད་གསུམ་ཡོད། སྡེ་སྣོད་གསུམ་པོ་དེ་སྡེ་སྣོད་གསུམ་ཟེར་འདི་ལྷག་པའི་བསླབ་པ་གསུམ་རེད། བསླབ་པ་གསུམ་པོ་དེ་མཚོན་བྱེད་དེ་འཁོར་ལོ་ལྟེ་བ་དང་མུ་ཁྱུད་དང་རྩིབས་གསུམ་དུ་གསུངས། ང་དང་ནི་འདི་ཅི་ཡང་། དེ་ཡང་འཁོར་ལོ་འཛིན་པར་བྱེད་པའི་ལྟེ་བ་ཟེར་བ་དང་ན། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་བས། དེ་འཁོར་ལོ་རྩིབས་ཀྱི་ག་དེ་དཀྱིལ་དེ་རྩ་བ་འཁོར་ལོ་ལྟེ་བ་དེ་མེད་ན་རྩིབས་ག་ཚོད་ཡོད་ན་འཁོར་ལོ་དུམ་ཞིག་འགྲོ་རོགས། མུ་ཁྱུད་མེད་ན་སྐྱོན་མི་འདུག་འཁོར་ལོ་མུ་ཁྱུད་མེད་པར་འཁོར་ལོ་རྩིབས་ནོར་བུ་གང་ཚོད་དོན་ཡོད་འདི་ཡོད་ལ། ལྟེ་བ་མེད་ན་འཁོར་ལོ་འཁོར་ས་ཡོང་ཐབས་ཡོད་མ་རེད། ད་ག་ནང་བཞིན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་མེད་ན་ཏིང་ངེ་འཛིན་ཤེས་རབ་ཀྱི་བསླབ་པ་ཡོང་ཐབས་ཡོད་མ་རེད། གལ་ཏེ། ཤེས་རབ་ཀྱི་བསླབ་པ་མེད་ན་ཏིང་ངེ་འཛིན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཡོད་ན་ཏིང་ངེ་འཛིན་བསླབ་པ་ཡོང་ཐུབ་རོགས། དེ་འཛིན་པར་བྱེད་པའི་ལྟེ་བ་དེ་ཡོང་དགོས་ཏེ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བྱས་ཏེ་བསྟན་པའི་རྩ་བ་ཡིན་པ་སྐྱོང་དུ་བྱས། འོ་དེ་རེད། ད་ཚུལ་ཁྲིམས་ཡན་ལག་ཁྲིད་ཅེས་ཞུ་ཡོད་རོགས། ད་དེ་ནས་མ་འོངས་ཟེར་ནས་མི་ཆེ་བ་རེ་གཉེན་དུ་རྫ་ཕོ་མོ་དུ་བྱས་པ། ད་ལྟེ་བ་དེ་གཉེན་དུ་ཟེར་ལྟེ་བ་ནས་ཕར་སོང་ག་ལ་ད་ཚད་ཀྱི་ཡོད་ད་དེ་གཞལ་ཡས་ཁང་གི་སྟེགས་བུ་དེ་གང་དེ་སྣ་ཚོགས་རྡོ་རྗེ་ལྟེ་བའི་གང་། ལྟེ་བ་གི་རྩ་བ་དེ་ཕྱི་ལ་ཕུད་དེ་དེ་ནི་སྤང་། སྒོ་ཚད་གཅིག་ཡོད་ངེས་ཀྱི་བུམ་པ་བཟང་པོ་བུམ་པ་བཞག་ས་ཡོད་མ་རེད། སྣང་བྱེད་བུམ་པ་ནང་བཞིན་སྤང་ལ་སྒོ་ཚད་གཅིག་ཡོད་ངེས་ཀྱི་བུམ་པ་བཟང་པོ་བྱས་ཏེ་དཔག་བསམ་ཤིང་རེད་བྱས། སྒོ་ཡོད་ངེས་ལ་དཔག་བསམ་ཤིང་རེད་བྱས། དེ་དཀྱིལ་འཁོར་ཇི་ལྟར་འདུག་དཔག་བསམ་ཤིང་། དཔག་བསམ་ཤིང་ལ་རྒྱལ་སྲིད་རིན་པོ་ཆེ་སྣ་བདུན་བྱས། ད་དེ་སྣ་བདུན་དེ་དཔག་བསམ་ཤིང་གོས་དང་དུ་མ་ཞིག་དོན་དུ་ལུང་ནང་དུ་ཡོང་བ་རེད། ད་འདི་ཞུ་མི་དགོས་བྱས། ཞེས་ནས་བསམ། བར་བར་དུ་གྲུབ་པ་ཐོབ་པ་ཟེར། བར་བར་དུ་གྲུབ་པ་ཟེར་ཏེ་བྲིས་པའི་སྒང་ལ་ས་ཆ་གཞལ་ཡས་ཁང་གི་དེའི་འོག་བཞིན། པདྨའི་ལྟེ་བ་འཇའ་གུར་དང་བྲིས་པ་དེ་གོམས་པའི་སྒང་ལ་བར་བར་དུ་གྲུབ་པ་ཐོབ་པ་ཟེར་ཏེ་བར་སྣང་ལ་ནམ་མཁའ་ལ་གཞལ་ཡས་ཁང་གི་སྟེང་གི་བར་སྣང་ལ་གྲུབ་པ་ཐོབ་པ་ཟེར། གྲུབ་ཐོབ་ཀྱི་གཞུང་ཁ་ཤས་བྲིས་ཆ་འདི་བྲིས་འདུག་འདི་གཞལ་ཡས་ཁང་གི་དུར་ཁྲོད་ན་མ་ཡིན་པའི་གཞལ་ཡས་ཁང་པདྨའི་ལྟེ་བ་ནང་ལོགས་ཀྱི་ལྟེ་བ་ཡིན་གྱི་གྲུབ་ཐོབ་ཐམས་ཅད་ལོ། ཀྱི་རིན་མཆོག་ཡིན་ངམ་དེ་དུ་རྐང་གླིང་མྱང་འདས་འགྲུབ་ལ་དེ་མ་རེད། ཤར་དུ་དེ་གྲུབ་པ་ཐོབ་པ་དེ་བས་སངས་རྒྱས་ཟིན་པའི་ས་ཀྱི་དབང་དུ་བྱས་ནས་མཆོག་དངོས་གྲུབ་བརྙེས་ཟིན་པའི་གྲུབ་པ་ཐོབ་པ་འདྲ་བ། ཤར་དུ་རྣམ་སྣང་གི་རང་བཞིན་རྣམ་སྣང་ནང་བཞིན་གྱི་འཁོར་ལོ་མྱང་བའི་གྲུབ་པ་ཡིན། ལྷོ་ལ་རིན་པོ་ཆེ་རིན་འབྱུང་ནང་བཞིན་གཉིས། ནུབ་ལ་འོད་དཔག་མེད་ནང་བཞིན་གཉིས། བྱང་ལ་དོན་ཡོད་གྲུབ་པ་ནང་བཞིན་གཉིས་བཅས་མང་སྟེ་གྲུབ་ཐོབ་མིའི་རྣམ་པ་དྲི་མ། དོན་དེ་བར་སྣང་ནམ་མཁའ་བར་སྣང་ཡོད། སྟེང་ཕྱི་ནས་བཅས་ལྷ་མེ་ཏོག་ཕྲེང་བ་འདི་ཀུན་ནས་མཛེས་པར་བྱས། སྟེང་ཕྱི་ནས་བཅས་ལྷ་མེ་ཏོག་ཕྲེང་བ་འདི་ཀུན་ནས་ད་སྟེང་གི་ནམ་མཁའ་ལ་སྟེང་ཕྱི་ནས་ལུས་བྱེད་དེ་ལ་ལྷ་མིའི་མེ་ཏོག་ད་ལྟ་ཚུ་གི་དུས་ཚོད་ལ་ཡོད་ནི་ཞིག་རེད་དེ་སྟེང་གི་བར་སྣང་ཡོད། གཞལ་ཡས་ཁང་གི་ཕྱི་ལོགས་དུར་ཁྲོད་ན་ཡོད་པའི་གྲུབ་པ་ཐོབ་པ་དེ། གྲུབ་ཐོབ་རྣལ་འབྱོར་སྤྱོད་པ་ཡང་དེ་ནི་གྲུབ་པ་ཐོབ་པ་དང་རིག་པ་འཛིན་པ་དམ་ཚིག་སྤྱོད་པ་ཞེས་གྲུབ་པ་ཐོབ་པ་དེ། གཟུགས་རིང་རྟོགས་པ་ཐོབ། རིག་པ་འཛིན་པ་དེ་བསྐྱེད་རིམ་ཉམས་སུ། དམ་ཚིག་སྤྱོད་པ་དེ་བསྐྱེད་རིམ་གྱི་རྟོགས་པ་མ་སྐྱེས་ན་ཡང་། དེ་ནི་སྔགས་ཀྱི་དམ་ཚིག་ཉམས་ལེན་ཟེར་ནས་པའི་སྔགས་ཀྱི་ལམ་ལ་ཞུགས་པ་དེ་ནི། སྔགས་ལ་ཞུགས་པ་དང་། སྔགས་ལ་ཞུགས་ན་བསྐྱེད་རིམ་རྟོགས་པ་རྙེད་པར་འགྱུར་གྱི་མ་རེད་པ། དེ་ན་དེ་འདྲ་གྱི་གྲུབ་པ་ཐོབ་པ་དང་རིག་པ་འཛིན་པ་དམ་ཚིག་སྤྱོད་པ་མཉམ་འཇོག་ཟེར་ དེ་སོ་སོ་ཡོང་བ་དེ་རེད། ད་ནི་འདི་ནམ་མཁའ་ལ་ཡོད་པ་དེ་མཆོག་དངོས་གྲུབ་བརྙེས་ཟིན་པས། མཆོག་དངོས་གྲུབ་བརྙེས་རྫོགས་རིམ་གྱི་རྟོགས་པ་མཐར་ཕྱིན་ནས་མཆོག་དངོས་གྲུབ་བརྙེས་ཟིན་པའི་གྲུབ་ཆེན། མཆོག་དངོས་གྲུབ་བརྙེས་ཟིན་པའི་གྲུབ་ཆེན་དབང་ཟེར། དུར་ཁྲོད་ན་ཡོད་པ་མཆོག་དངོས་གྲུབ་བརྙེས་མ་ཟིན་པའི་སློབ་པ་འཕགས་པ་དང་འདྲ། སློབ་ལམ་ལ་ཡིན་ན་དེ་བསྐྱེད་རིམ་པ་དང་རྫོགས་རིམ་པ་ཚུལ་དང་འདྲ་ཞིང་། བླ་མ་དཀོན་མཆོག་གསུམ་ལ་གསོལ་བ་འདེབས་ཤིང་འདེབས་པར་བྱ། དེའི་ཕྱིར་སྣ་ཚོགས་རྡོ་རྗེ་ལ་གསུང་ངོ་། ད་འདི། དེའི་ཚེ་འདི་དེ་གིན་ཞུས་ཏེ་སྣ་ཚོགས་རྡོ་རྗེ། ད་དེ་ལམ་སང་ཤེས་རབ་ཤེས་རབ་དང་ལམ་སང་རྒྱུ་རྐྱེན་དྲི་བྲལ་ལས་ལམ་སང་འདི་ལྟ་སྟེ། གསུང་སྐོར་སླེབས་པ་དེ་སྟེ། བདེ་མཆོག་དཀྱིལ་འཁོར་རི་མོ་བྲིས་སྒང་ལ་སྣ་ཚོགས་པདྨའི་ར་བ་དང་། རྡོ་རྗེ་ར་བ་གཉིས་བར་དུ་བར་དུ་ལ་རེ་ཁཱ་དེ་གསང་འདུས་སྤྱི་གཉིས་ལ་རེ་ཁཱ་དཀར་པོ་གཅིག་བྱས་རོ། བདེ་མཆོག་ལ་ཕྱོགས་རེ་རེ་ནང་བཞིན་ཤར་དཀར་པོ་ལྷོ་སེར་པོ་ནུབ་ལྷོ་སྔོན་པོ་ཤར་དཀར་པོ་ལྷོ་སྔོན་པོ་ནུབ་དམར་པོ་བྱང་སེར་པོ་ཅན་འདི་ཅིག་བཅས་བྱས། རེ་ཁཱ་རེ་ཁཱ་བཅས་ལ་དཀར་པོ་འདི་བྱས་ཏེ་དེ་འོག་གི་འོག་གཞི་རི་རབ་ཏུ་མཚོན། ད་གོང་མའི་སྒང་ན་གཞལ་ཡས་ཁང་དང་རྡོ་རྗེ་ར་བ་གཉིས་བར་དུ་བར་དུ་རྒྱ་ཆེ་བར་རྒྱག་པས་ན་དེ་འོག་ཏུ་རི་རབ་ཀྱི་འབྱུང་བཞིའི་དཀྱིལ་འཁོར་གྱི་ཐམས་ཅད་ཀྱང་རྡོ་རྗེ་ར་བ་དེ་པའི་ཕྱིར་ཐག་རིང་པོ་པ་ཡོད་རེད། དུར་ཁྲོད་དེ་ཐག་རིང་པོ་ལས་ཀྱང་ད་ཉམས་པ་ཕྱི་མར་ཡོད་པས་དེ་ཕྱིར་ཚོར་ཁྲིད་དེ་བྱེད་དགོས་མ་གཏོགས། དེའི་ཕྱིར་དུ་སྐལ་པ་ཉིད་རྡོ་རྗེ་མི་རྡོ་རྗེ་དུས་ཡིན་རྡོ་རྗེ་ཁ་དོག་སྣ་ལྔ་ལ་གཡོན་སྐོར་དུ་ཅི་བཞིན་པ་དེ་ད་གིན་ཞུས་ཚར་ཞིག་ད་སྟེང་འོག་སྟེང་དུ་ལོག་པ་མི་འགྱུར་གཡོན་སྐོར་དུ་ཅི་བཞིན་པ། དེའི་ཕྱི་རོལ་དུ་དུར་ཁྲོད་བྱས། དེ་ནས་མི་ལ་ཤིང་བྱས་དེའི་རྩ་བ་ནས་ཕྱོགས་སྐྱོང་བྱས་ད་དོན་དུ་ལུང་ལོག་ཞིང་ད་ཡིན་འདོད་ཅིག་མི་ཐོག་བཤད་ཚར་མ་རེད། ཁྱོད་ཤིང་དུ་ཡར་དུ་འདི་བཞིན་དུ་ཤིང་ཁྱོད་ཀྱི་ཤིང་ཤུལ་དེ་ནས་ཀླུ་བྱས། ད་ཁྱོད་དེ་ནང་ང་སྤྲིན་གྱི་རི་བྱས་དེ་ནས་མཆོད་རྟེན་དཀར་པོ་བྱས། དེ་དུར་ད་འདི་མཚོན་དོན་ཞུ་ན་དུར་ཁྲོད་ཀྱི་ངེས་འབྱུང་ཙམ་རེད། མེ་རི་དེ་ཡང་ཡིན། དེ་ནས་ཡང་དག་པར་ལྟ་བ་ཙམ་རེད། སྲུང་འཁོར་གྱི་བྱང་ཆུབ་སེམས་དེ་ངེས་འབྱུང་ཙམ་ཡང་དག་པར་ལྟ་བ་ཙམ་རེད། ད་སྲུང་འཁོར་བྱས། དུར་ཁྲོད་བྱས། མེ་རི་གསུམ་པོ་དེ་ངེས་འབྱུང་ཙམ་ཡང་དག་པར་ལྟ་བ་ཙམ་རེད། དེ་གང་བདུད་རྩི་བྱས་པས་བདུད་རྩི་བྱས་ནས་དེ་གའི་དཀྱིལ་འཁོར་བའི་ལྷ་ཚོ་ཉམས་བྱས་པའི་བདུད་རྩི་བྱས་པའི་སྐྱ་ཉམས་དེ་འདྲ་མ་རེད། འདི། ལུས་ཀྱི་གཞལ་ཡས་ཁང་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཞུ་བ་དཔེར་ན་འཁོར་ལོ་བདེ་མཆོག་ན་འཁོར་ལོ་བདེ་མཆོག་རྟེན་དང་བརྟེན་པར་བཅས་པའི་འབྲས་དུས་ཀྱི་སྤངས་རྟོགས་ཡོན་ཏན་ཁྱད་པར་ཅན་ཏེ། ལམ་ཐུན་མོང་བ། ལམ་ཐུན་མོང་བ་བྱང་ཆུབ་ལམ་གྱི་རིམ་པ་ནས་བཤད་པ་ནང་བཞིན་ངེས་འབྱུང་བྱང་སེམས་ཡང་དག་པར་ལྟ་བ་གསུམ་པོ་དེ་སྔོན་དུ་བཏང་ནས། དེ་ཚོ་སྔོན་དུ་བྱས་པ་ནི་རིམ་པ་བཞིན་དུ་པའི་ཐེག་པ་རིམ་འཛེགས་ཀྱི་ཡང་། རྟེན་འབྲེལ་མ་ཚང་བར་འདིར་འཛེགས་ནས་ཕྱིན་ནས་སངས་རྒྱས་མ་ཐུབ་ཀྱང་རྣལ་འབྱོར་གང་གིས་ངེས་འབྱུང་ཡང་དག་པར་ལྟ་བ་གསུམ་མེད་པར་སངས་རྒྱས་གོ་འཕང་ཐོབ་པ་མེད་ཟེར་ཞིག་རེད། དེ་དང་། དུར་ཁྲོད་ཀྱི་ངེས་འབྱུང་ཙམ། རེད་བ་དེ་དུར་ཁྲོད་ཀྱི་ངེས་འབྱུང་ཙམ་ག་ན། འཁོར་བ་དེ་པའི་དུར་ཁྲོད་འདྲ་རོ། གྲུབ་ཆེན་གླིང་རིན་པོ་ཆེ་འཁོར་བ་རྣམ་དག་དུར་ཁྲོད་ནི་འཇིག་རྟེན་ཆོས་ཀྱི་རོ་ལངས་གྱུར། དུར་ཁྲོད་འཇིགས་སུ་རུང་བའི་དོན་དམ་དང་བླ་མ་བརྗོད་པ་བཞིན་དུ་ནི་དེ་རུ་མཛོད་ཟེར། འཁོར་བ་དེ། དུར་ཁྲོད་དེ་འདྲ་རོ། དུར་ཁྲོད་དེ་མི་གཙང་བ་རོ། འཁོར་བ་གནས་དེ་འཁོར་བ་གནས་ལུགས་མི་གཙང་བ་དེ་སྡུག་བསྔལ་སྐྱེ་བ་ཞིག་རོ། དེ་ལ་དུར་ཁྲོད་ཀྱི་ངེས་འབྱུང་ཙམ། དུར་ཁྲོད་ཀྱི་ངེས་འབྱུང་ཟེར། མེ་ཤེལ་གྱི་མེ་རི་ནི་སྲུང་འཁོར་གྱི་མེ་རི་དེ་མེ་དེ་ཡང་དག་པར་ལྟ་བ་ཙམ། ཤེས་བྱའི་བུད་ཤིང་མ་ལུས་བསྲེགས་པའི་མེ་འོད་ཟེར་སོགས་སྤྲོས་སོང་བ་ནང་བཞིན། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་མེ། སྒྲིབ་གཉིས་ཀྱི་བུད་ཤིང་དག་ལ་བསྲེག་པར་བྱེད་པ་ཡིན་ཙང་དཔེར་ན་མེས་བུད་ཤིང་བསྲེག་པ་ནང་བཞིན། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་མེ་དེ་སྒྲིབ་གཉིས་ཀྱི་བུད་ཤིང་བསྲེག་པར་བྱེད་པ་ཡིན་ཙང་དེ་ནི། ཤེས་རབ་ཙམ་ཞིག་མེ་ཤེས་རབ་ཙམ། དེའི་ནང་རྡོ་རྗེ་ར་བ་ལ་སོགས་པ་རྡོ་རྗེ་ར་གུར་བྱ་བ་དེ་བྱང་ཆུབ་སེམས་ཙམ་པ་རེད། རྡོ་རྗེ་ར་གུར་དེ་ལ་སུས་མེ་མདའ་རྒྱབ་ག་ཞིག་མདའ་གི་ནག་ཕྱོགས་ལ་སོགས་དེ་འདྲ་གི་མདའ་དེ་གང་ཤོག་ར་དེ་གི་གནོད་པ་འདྲ་བོ་ག་རེ་བྱས་ན་ཁོ་རྡོ་རྗེ་ར་གུར་སྲུང་འཁོར་དེ་དེ་ནི་གནོད་པ་དང་བར་ཆད་བརླག་མཁན་མེད་པ་ཁོ་པས་བརྟན་པོ་ཞེ་པོ་ཅིག་རོགས་ད། ས་ནི། རྫོང་མ་ཟད་རྫོང་བཙན་པོ་ཞིག་རེད་འདོད་རོགས། ད་ག་ནང་བཞིན་བྱང་ཆུབ་སེམས་དེ། དང་རང་དང་བདག་གཅེས་འཛིན་གྱི་པའི་བདག་གཅེས་འཛིན་ལ་སོགས་དེ་འདྲ་ཡོད་པས། ནམ་ཡང་བརླག་མི་ཉན་པའི་གཞན་གཅེས་པར་འདོད་པའི་གཅེས་འཛིན་གྱི་པའི་བྱང་ཆུབ་སེམས་ལ་ཞུགས་པ་བརྟན་པོ་མ་གཏོགས་དེ་ལ་བདག་གཅེས་འཛིན་ལ་སོགས་དེ་འདྲ་ཡོད་པས་བརླག་ཉན་ཡང་གོ་སྐབས་ལ་མེད་པ་དང་། དེ་ནི་གཞན་ཕན་གྱི་བསམ་པ་དེ་པའི་རྫོང་རྡོ་རྗེའི་ར་གུར་ནང་བཞིན་བཙན་པོ་བྱས་པ་བརྟན་པོ་བྱས་པའི་མཚོན་བྱེད་དེ་དེ་ལྟར། ད་རང་དོན་ད་དོན་དག་རང་དོན་ཡིད་བྱེད་ཀྱི་བསམ་པའི་པའི་སྐྱོན་གྱིས་ཚུགས་མི་ཚུགས་པ་དོན་གྱི་དོན། ད་དེ་ནས་ངེས་འབྱུང་ཡང་དག་པར་ལྟ་བ་གསུམ་པོ་དེ་སྔོན་དུ་བྱས་ནས། ད་དེ་ལ་ནན་ཏན་ནི་འབྲས་བུ་འཁོར་ལོ་སྡོམ་པའི་རྟེན་དང་བརྟེན་པར་བྱ་བའི་དཀྱིལ་འཁོར་གྱི་སྤངས་རྟོགས་ཡོན་ཏན་དེ་འགྲུབ་པ་ཉིད་དང་མཚོན་བྱེད་ལ་འོ་དུར་ཁྲོད་འདི་འདི་ནས་དག་པའི་གསང་འདུས་ནས་དག་གསང་འདུས་ལ་ད་དུར་ཁྲོད་དངོས་སུ་ཡོད་མ་རེད་དེ། མི་ཡང་དེ། བཅོམ་ལྡན་འདས་ཀྱིས་རྒྱུད་གསུངས་པའི་ཚེ་ན། གསང་བ་འདུས་པའི་རྒྱུད་གསུངས་ཚེ་རྒྱལ་པོ་ཨིནྡྲ་བོ་དྷིས་གསུངས་རེད་བ། རྒྱལ་པོ་ཨིནྡྲ་བོ་དྷི་རྒྱལ་པོ་གཙང་སྦྲ་ལ་དགའ་བ་ཡིན་ཙང་དུར་ཁྲོད་མ་གསུངས་ཡིན་ཤག་ཅེས་བྱ། ཨོ་དོ་ལ་རེད། འོ་དེ་འདྲའི་ད་དེ་ད་དུ་མཚོན་དོན་དུ་མ་ཤེས། ལ་ཤམ་ཐབས་དེ་མོ་ཡོད་ཟེར། གཞན་ཞིག་མེད་ཀྱང་ད་ཆུ་དེ་ད་ནི་དུར་ཁྲོད་བརྒྱད་རེད། དུར་ཁྲོད་ནི་ཤིང་དེ་དུར་ཁྲོད་ནང་དཀྱིལ་དེ་ཡོད། ད་འདི་ནི་དུར་ཁྲོད་བརྒྱད། དེ་ན་གནས་པའི་ཤིང་དེ་དུས་རྒྱུན་དུས་ཆ་ལ་དུར་ཁྲོད་ནང་ཤིང་དེ་དུར་ཁྲོད་དཀྱིལ་དེ་བྲི་དགོས། དེ་དཀྱིལ་གཞན་ཤིང་ཟུར་ཡོད་ཆོག་དེ་དཀྱིལ་དེ་བྲི་དགོས་ཡག་པོ་དེ་རྩ་ངོ་མ་ཐོན་ཡོང་ཆེ། དཀྱིལ་དེ་བྲིས་པ་དེ་རྩ་ངོ་མ་ཐོན། དེ་རྩ་བ་ན་ཆོས་སྐྱོང་བརྒྱད་དེ་ཤིང་དེ་རྩ་བ་ན་ཆོས་སྐྱོང་བརྒྱད་དེ་ཤིང་གི་རྩེ་མོ་ན་ཞིང་ཆེན་བརྒྱད་རོ་དེ་ཚོ་མཚོན་དོན་མང་པོ་ཡོད་རེད། ཤིང་གི་རྩ་བ་ན་ཆོས་སྐྱོང་བརྒྱད་ཡོང་བ་དེ་ཆོས་སྐྱོང་གི་འཁྲུག་སེལ་གྱི་རླུང་ཙམ་རེད། དེ་ཤིང་དེ་ཡལ་ག་སེམས་ཅན་ནི་ཞིང་ཆེན་བརྒྱད་དེ། དེ་ནས་སྤྱི་བོའི་བྱང་སེམས་ཟེར་བ་རེད། སྤྱི་བོའི་བྱང་སེམས་ཟེར་བ་རེད། ད་ཤིང་དེ་སྒྲུབ་པ་པོའི་རྩ་ངོ་མ། དེ་རི་དེ་རི་རྒྱ་ཡག་རི་དེ་སྒྲུབ་པ་པོའི་ལུས་བྱས། ཤིང་གི་སྒྲུབ་པ་པོའི་ལུས་ཀྱི་རྩ་ངོ་མ་ཟེར། དབུ་མའི་མར་སྣ་ལྟེ་བ་ལ་གཏུམ་མོ་མེ་ཡོད་ཟེར་དེ་རྩ་བ་ན་ཆོས་སྐྱོང་བརྒྱད་དེ། ལྟེ་བའི་གཏུམ་མོ་ཟེར། ཤིང་དེ་ཡལ་ག་སུ་འདི་ནས་ཞིང་ཆེན་ཆེ་བ་ནས་ཕ་གི་ཞིང་སྐྱོང་གཏོར་མ་ཁྱེར་ལྟར་གྱི་དཀྱིལ་འཁོར་ན་བྲིས་བཞག་བྱུང་བ་དེ་ཞིང་སྐྱོང་དེ་རེད་བ། དེ་ལ་ཤར་དུ་གླང་པོ་ཆེ་ལོ་བ་ཞིག་སོགས་ཞིང་སྐྱོང་བརྒྱད་ཡོད་ཞིང་སྐྱོང་བརྒྱད་པོ་དེ་ཤིང་གི་སྟོད་ལ་ཡོད་པ་དེ་སྤྱི་གཙུག་སྤྱི་བོའི་རྩ་འཁོར་ཟེར་ནས་དེ་ལ་བའི་ཀུན་ད་དེ་ལ་བྱང་སེམས་མེད་པ་བྲིས་སོང་། ཐུགས་རྗེའི་ཆུ་བརྒྱད། ད་དེ་ཚོ་དེ་ལ་གནས་པ་ཀླུ་བརྒྱད་ཆུ་ནང་ལ་སྲིན་བརྒྱད་རི་བརྒྱད་དེ་ནས་མཆོད་རྟེན་དཀར་པོ་བརྒྱད། རི་མཆོད་རྟེན་དེ་རི་རྩེ་མོ་ནས་མཆོད་རྟེན་དཀར་པོ་བརྒྱད་རེད། དེ་ཆོས་སྐུ་བདེ་བ་ཆེན་པོ་ཟེར་རེད། གཞན་ཡང་ཤེས་ཀྱི་མེད་ཅེས་སྟོང་ཉིད་ལྟ་བའི་ཞེས་བྱ། ཁ་དང་འོག་པ་དང་རྒྱ་བ་ནུ་ཞོ་ནུ་ར་བ་བ་ནུ་སྦྲུམ་སྦྲུལ་བ་ལང་མོ་ཞོ་སོགས་ཕྱོགས་བཅུའི་གནོད་སྦྱིན་དང་རོ་ལངས་སྲིན་པོ་ནི་ཀི་ལི་ཀི་ལི་གྲགས་ཆེ་བ་སྒྲོག་པ་དང་། གྲུབ་པ་ཐོབ་པ་དང་རིག་པ་འཛིན་པ་དམ་ཚིག་སྤྱོད་པའི་རྣལ་འབྱོར་པ། རྣལ་འབྱོར་མ་བཅོམ་ལྡན་འདས་ཀྱི་ལྟ་བ། སྐྱེས་བུ་བཀྲ་ཤིས་པ་ཕྱག་རྒྱ་ལྔས་བརྒྱན་པ། ཕྱག་རྒྱ་ལྔ་དང་ཕྱག་ཆེན་གསུམ་མ་གཏོགས་ཞེ་གཅིག་པ་རེད་བ། སྤྱིར་བཏང་གི་བ་དང་ཐོད་པ་དང་ཁ་གདངས་ལ་སོགས་ད་དེ་གྲུ་ཆེན་རྣམ་པ་ཞིག་བཏགས་ཀྱང་། དུར་ཐམས་ཅད་ལ་དབུ་ལ་ཐོད་སྐམ་གཅིག་མ་གཏོགས་ཡོད་མ་རེད་ཡང་། ཐོད་སྐམ་ལྔ་ཡོད་པ་དང་ཐོད་སྐམ་གཅིག་ཡོད་ན་དེ་ལས་གོ་ས་མཐོ་དམན་ཁྱད་ཡོད་རེད། རྫོགས་རིམ་གྱི་བསྐྱེད་རིམ་གྱི་རྟོགས་པ་ཐོབ་རྫོགས་རིམ་གྱི་རྟོགས་པ་མ་ཐོབ་པ་ཚོ་འདྲ་ཡི་དུས་ལ་ཐོད་སྐམ་གཅིག་ཐོབ། རྫོགས་རིམ་རིམ་པ་ལྔའི་རྟོགས་པ་ཆེར་སྐྱེས་པ་ཚོ་ནི་དོན་གྱི་འོད་གསལ་ཐོབ་འཕགས་ལམ་ཐོབ་ཚོ་དེ་ནི་ཐོད་སྐམ་ལྔ་ཐོབ་ཡིན། དེ་གོ་ས་མཐོ་དམན་རེ་བཏགས་ཡོད་ཟེར། ཐོད་སྐམ་གཅིག་པ་དེ་ནི་སྐྱེ་བ་སྦྱོར་བ་རེད། ཅེས་ད་འདི་གཅིག་ན་ཡོང་རེ་ད་ང་ཚོ་དཔེ་ཆ་ཉན་ཡོད་ཙང་དཔེ་ཆ་འདི་ན་ཡོད་ཙང་ཞུ་རྒྱུ་དྲན་མི་འདུག་ཡོང་འདུག་ཅང་ལྟེ་བ་ལ་ཐོད་པ་དང་ཁ་གདངས་ལ་འཇོག་ཐོད་པས་སྤྱི་བོར་བརྒྱན་པ། གོས་ཀྱི་དུར་ཁྲོད་འཇོག་པ་ནི་ངོ་ཚ་བར་བྱེད་པ། བཅོམ་ལྡན་འདས་ལ་གཙིགས་སུ་བལྟ་བ་ཟེར་ན་དེ་པས་མིག་ཏུ་བལྟས་བལྟས་བལྟས་བྱས་མ་རེད། དུར་ཁྲོད་རྣལ་འབྱོར་པ་ཐམས་ཅད་ལ་པས་བཅོམ་ལྡན་འདས་ཀྱིས་པས་འཁོར་ལོ་བདེ་མཆོག་གི་ལམ་དེ་ལ་རྩེ་གཅིག་ཏུ་པས་སྒྲུབ་པ་ལ་རྩེ་གཅིག་ཏུ་པས་བརྩོན་པའམ་རྩེ་གཅིག་ཏུ་བརྩོན་པ་དེ་ལ་རྟགས་ཀྱི་ཐ་སྙད་བཏགས་པ་མ་གཏོགས་མིག་བལྟས་བལྟས་བལྟས་མ་རེད། རྩེ་གཅིག་ཏུ་བརྩོན་པའི་དོན་རེད། སྒྲུབ་པ་ལ་རྩེ་གཅིག་གཞོལ་ལ་འགྲོ། ད་ངོ་ཚ་བར་བྱེད་པ། གཞལ་ཡས་ཁང་ནང་དུ་ཀ་བ་ཅན་དང་རྡོ་རྗེ་གདན་མཛད་པ། ད་འདི་གཞལ་ཡས་ཁང་ཐོག་འབུབས་ལོ་དེ་ལ་དྲག་པོ་དང་ལྕགས་འདི་གཉིས་ཏོག་ཙམ་མི་འདྲ། ད་དོན་དུ་ཞུ་གི་ན། དྲག་པོའི་ནང་ཐོག་འབུབས་སྟངས་དེ་གསང་བ་འདུས་པའི་ཐོག་འབུབས་སྟངས་འདྲ་ཞིང་ག་བུར་ཟླུམ་པོ་ཞུ་གི་རེད། ཟླུམ་པོ་ཞུ་བྱས་ཏོག་ཙམ་ཞུ་གི་རེད། ལྕགས་འདི་དེ་ཚོ་སྟབས་བདེ་ཡིན། ལྕགས་འདི་ཚིག་མེད་ཅེས་བྱུང་གི་ན་ཏོག་ཙམ་ཆར་བསྟན་ཏེ་ལས་སླ་ཡིན་ཏེ། གང་ཞེ་ན་ད་སྙིང་ག་ལ་ནི་བླ་མའི་མན་ངག་ཡིན་ཞུ་བ་ལྕགས་འདི་དེ་དོན་གྱི་སྔགས་ས་པའི་སྔགས་ས་སྙིང་གི་མན་ངག་ཡིན་གསུངས་ཀྱི་དེ་ཡང་ཤ་ཡག་པོ་རེད། ད་ནི། གཞལ་ཡས་ཁང་ལ་ཀ་བ་ཅན་དང་རྡོ་རྗེ་གདན་མཛད་པ་ལ་སོགས་དུ་རྟོགས་པར་བྱ་བ་སྟེ། ད། གཞལ་ཡས་ཁང་གི་ནང་དུ། ལྷ་སྣམ་དུ་སོགས་ད་དབུས་ཀྱི་གཙོ་བོ་ཡོད་ས་དེར་ནི་མི་རོ། དཀྱིལ་འཁོར་གྱི་ལྟེ་བ་ནས་ཡང་། ལྟེ་བ་དང་འདབ་མ་མཉམ་པ་སྟེ་འདབ་མཉམ་པ་ཟེར། ལྟེ་བ་དང་འདབ་མ་མཉམ་པ། ད་གཞལ་ཡས་ཁང་དེ་བཞུགས་ནས་ནི་ད་ཡིན་ཅི་ཉིད་རེད། དེ་ནས་གཞལ་ཡས་ཁང་གི་དབུས་སུ་ནི་འཁོར་ལོ་བདེ་མཆོག་བཞུགས་ས་གི་དཀྱིལ། པདྨ་འདབ་བརྒྱད་བཞུགས་རེད། གཞལ་ཡས་ཁང་ནང་དུ་པདྨ་འདབ་མ་བརྒྱད་པ་དེ་ལྟེ་བ་དེ་གཞལ་ཁང་ལ་ཆ་ཆུང་གཉིས་ཡོད། མར་ཆ་ཆུང་གཉིས་དང་སྒོ་ཚད་གཉིས་ཡོད་རེད། སྒོ་ཚད་གཉིས། ད་འདོམ་པ་དོའི་ས་ཆ་གཅིག་གོ་གོ་ཡོད་རེད་ད། ད་དཔེར་ན་འཁོར་ལོ་དོ་ན་སོ་སོ་དེ་ང་ཚོ་མི་ཚད་ཅིག་ན། མི་ཚད་ཅིག་ན་ཆ་སྒོ་ཚད་གཅིག་དང་འདོམ་པ་གང་གཅིག་བར་ལ་འདོམ་པ་དོའི་ས་ཆ་གཅིག་གོ་གོ་བྱས་བཞག་ཆོག་དཀྱིལ་ལ་འདོམ་ཐག་པ་འདོམ་པ་གང་གཅིག་དཀྱིལ་ལ་ཡང་འདི་ཚུགས་སྐོར་ཤོག་ཡིན་ན་ཐག་པ་འདོམ་པ་གང་ཡོད་ཅིག་དཀྱིལ་ལ་ཡང་དཀྱིལ་འདི་ཚུགས་སྐོར་སྐོར་ཡིན་ན་འདོམ་པ་མཐའ་ནས་མཐའ་བར་དུ་འདོམ་པ་དོ་ཡིན་ན་གོ་གོ་བྱེད་རོགས་དེའི་ཚོད་དེ་ལྟེ་བ་དེ་རེད། དེའི་ཕྱི་ལོགས་ལ་ཡང་ཆ་ཆུང་གཅིག་ཁྲུ་གང་གི་ཟླུམ་པོ་གཅིག་བསྐོར། ཆ་ཆུང་གཅིག་ཟླུམ་པོ་གཅིག་པདྨའི་གེ་སར་ཚོད་དེ། དེའི་ཕྱི་ལོགས་དེ་ལ་ཆ་ཆུང་སྒོ་ཚད་གཉིས་ཡོད་པའི་ཡང་། ད་འདོམ་པ་དོ་ཡིན། ད་དེའི་ཕྱི་ལོགས་ལ་ཡང་པདྨའི་འདབ་མ་དེ་ལ་གཞལ་ཁང་དེ་ལ་ཆ་ཆུང་སྒོ་ཚད་གཉིས་ཡོད། ད་པདྨའི་ལྟེ་བ་ལ་སྒོ་ཚད་གཉིས་དང་པདྨའི་འདབ་མ་དུ་རེ་རེ་གཞལ་ཁང་ལ་སྒོ་ཚད་གཉིས་བརྗོད་ནས་སྟེ་འདབ་མཉམ་པ་དང་། པདྨའི་འདབ་མ་ལ་སྒོ་ཚད་གཉིས་ཡོད་ཅིང་པདྨའི་འདབ་མ་དེ། པདྨ་འདབ་མ་བརྒྱད་པ་དེ། ཕྱོགས་བཞིའི་འདབ་མ་དམར་མེ་ལོང་ཚུལ་ལྡན་པའི་ཡོངས་གང་རྣམས་ལ་ལྟེ་བ་ཡང་ཀྱང་ཟིན་བྲིས་ཅིག་པདྨའི་འདབ་མ། འདི་རིང་ཡིན་ཞིག་པདྨ་འདབ་མ། པདྨའི་འདབ་མ་རིང་ཐུང་དེ་ལ། ད་རྩ་བ་ནས་རྩེ་མོ་བར་དུ་རིང་ཐུང་ལ་སྒོ་ཚད་གཉིས་ཡོད་རེད། རང་ནས་ཅི་བྱ་གང་ལྟར་འདི་རེད་རེད། དབུས་ཀྱི་ལྟེ་བ་དེ་ནི་ཡང་ཕྱོགས་གཅིག་ལ་ཞོ་གཅིག་ཆ་བཞག་ན་ད་ཕྱེད་ཀ་བར་གཅིག་བྱས་ན་ཞོ་གཅིག་ལ་ཆ་ཆུང་བཞི་ཡོང་གི་རེད་བ། དཀྱིལ་ནས་ཕར་ཕྱོགས་གཅིག་ལ་གཅིག་ཆ་ཆུང་བཞི་བྱས། དེའི་ཕྱི་ལོགས་དེ་ལ། དེ་སར་དེ་ལ་ཆ་ཆུང་གཅིག་བྱས། དེའི་ཕྱི་ལོགས་དེ་ལ་པདྨ་འདབ་མ་དེ་ལ་སྒོ་ཚད་གཉིས་ཡོད་པ་དང་ཆ་ཆུང་བརྒྱད་ཡོད་པ་སྒོ་ཚད། དེའི་ཕྱི་ལོགས་དེ་ལ། པདྨའི་མཐའ་དེ་ལ་རྡོ་རྗེ་ར་བ་ར་གའི་ཚུལ་དེ་ལ་ཡང་ཆ་ཆུང་གཅིག་པའི་རྡོ་རྗེ་ཕྲེང་བ་ཟླུམ་པོ་བྱས་དེ་བྱས། དེ་བྱས་པ་ལ་ཆ་ཆུང་ལྔ། 10། 14་རེད། ད་དེའི་ཕྱི་ལོགས་པདྨའི་འདབ་མ་པདྨའི་མཐའ་མུ་ཁྱུད་རྫོགས་ནས་གཞལ་ཡས་ཁང་གི་ཐིགས་པ་རྩ་ཐིག་ལ་མ་རེག་བར་དུ་བར་སྟོང་ཆ་ཆུང་གཉིས་ཡོད་རེད། གཉིས་བྱས་པ་ད། ལྟེ་བ་ནས། ལྟེ་བའི་གཞལ་ཡས་ཁང་དཀྱིལ་ནས་ཐིག་གི་རྩིག་པ་ནང་བར་དུ་སྒོ་ཚད་བཞི་ཏག་ཏག་རེད་པས། བཞི་ཏག་ཏག་རེད། བྱས་ཏེ། ལྟེ་བ་ལ་ན་ཕྱོགས་གཅིག་ཕྱོགས་གཅིག་དབང་དུ་བྱས་ནས་ལྟེ་བའི་ཕྱོགས་བཞི་ཆ་ག་ལ་ཆ་ཆུང་བཞི། དེ་ནས་གེ་སར་ཆ་ཆུང་གཅིག་དེ་ནས་པདྨའི་འདབ་མ་སྒོ་ཚད་གཉིས། དེའི་ཐོག་ལ་མུ་ཁྱུད་ཆ་ཆུང་གཅིག་བྱས་པ་ལ་སྒོ་ཚད་གསུམ་དང་ཆ་ཆུང་གཉིས་ཡོད་རེད། ད་དེའི་ཐོག་ལ་ཆ་ཆུང་གཉིས་ཕྱི་ལོགས་ལྷག་བྱས་པ་ལ་སྒོ་ཚད་བཞི་ཏག་ཏག་བྱས་ནས་གཞལ་ཡས་ཁང་ཕྱེད་ཀ་དེ་རེད། ཡང་ཕྱེད་ཀ་དེ་རེད། ད་འདི་ཆ་ཆུང་16་རེ་ཡོང་རོགས། ཆ་ཆུང་16། ཆ་ཆུང་16་དེ་ཡང་དཔངས་ལས་བླངས་དགོས་ལ་ད་གཞལ་ཡས་ཁང་ཕྱེད་ཀ་བླངས་ཡོང་དུས། འོ་འདི་རེད་བ། ཁ་སང་ཞུ་རྒྱུ། རྩིག་པ་ཆ་ཆུང་13་བྱས། དེ་ག་ལ་ཕ་གུ་ཆ་ཆུང་གཅིག་བྱས། རྩིག་པ་ཆ་ཆུང་13་བྱས། ཕ་གུ་ཆ་ཆུང་གཅིག་བྱས། ཁྱེད་ཀྱི་སྐད་ལ་ཆ་ཆུང་གཉིས་བྱས་པ་འདི་དཔངས་དང་ཁོ་རྒྱ་ཆེ་དཔངས་སྙོམས་སུ་རྒྱ་ཡི་ཕྱེད་ཀ་འདི་བླངས་གང་དཔངས་བརྩི་བར་བྱེད། ད་དེ་འདྲ་ཅིག་དང་། འོད་ཟེར། སྒོ་ཚད་གཉིས་ཡོད་མཁན་པདྨ་ཟླུམ་པོ་གཅིག་དེ་ཚོ་ལ་ཆ་ཆུང་གཅིག་པའི་པདྨའི་གེ་སར་གཅིག་དེའི་ཚེ་ལ་སྒོ་ཚད་གཉིས་ཡོད་མཁན་པདྨའི་འདབ་མའི་ཞེང་སྒོ་ཚད་གཉིས་ཡོད་མཁན་ཅིག་དེ་ལྟར་སྙིང་པོ་རྣལ་འབྱོར་མ། དེ་ཚོ་ལྷ་ང་དང་ནི་སྙིང་པོ་རྣལ་འབྱོར་མའི་བཞུགས་ས་དེ་རེད། དེའི་ཕྱི་ལོགས་རྡོ་རྗེ་ཕྲེང་བ་ཟླུམ་པོ་ཆ་ཆུང་གཅིག་ཡོད་རྡོ་རྗེ་ཕྲེང་བ་ཟླུམ་པོ་གཅིག་བྱས། ད་རྡོ་རྗེ་ཕྲེང་བ་ཟླུམ་པོ་གཅིག་བྱས། དེ་རྡོ་རྗེ་ཕྲེང་བ་ཟླུམ་པོ་འབབ་རེ་ཁ་གོ་གོ་དང་རྫོགས་མཚམས་དེ་རྣམས་གཞལ་ཡས་ཁང་སྒོའི་ཐེམ་པའི་བར་དེ་ལ་སྒོའི་ཐེམ་པ་བའི་གྱུར་བ་དང་རྩ་ཐིག་གི་ཐེམ་པ་ལ་མ་ཐུག་པ་དེ་ལ་དཀྱིལ་ཤར་སྒོ་རུ་ཆགས་ཤིང་ཤར་སྒོའི་ཐེམ་པ་ལ་མ་ཐུག་པ་དེ་ལ་ཆ་ཆུང་གཉིས་ཁྲུ་དོ་ཚོ་སྟོང་པ་བཞག་ད་གཞལ་ཡས་ཁང་གི་རྩ་ཐིག་དང་ཚངས་ཐིག་ཐོན་མཚམས་ནས་ཡང་ནང་དུ་སྒོ་ཚད་གཅིག་བྱིན། སྒོ་ཚད་གཅིག་བྱིན་དེ་གཡས་གཡོན་ལ་བར་དེ་ནི་ནང་དུ་ཆ་ཆུང་གཉིས་བྱིན་ནང་དུ་ཨ་ནི་མྱ་ངན་བདག་པོ་རེ་རེ་བྱིན། ནང་དུ་ཆ་ཆུང་གཉིས་བྱིན་ཟེར་ན་པདྨའི་འདབ་མ་དེའི་མཐའ་དེ་བར་དུ་ཡོད་རོ། ནི་གཉིས་བྱིན། གཡས་གཡོན་ལ་བར་ཆ་ཆུང་བཞི་ལྷག་ཙམ་ལྔ་དུ་མ་ཟིན་ཚོད་ལ་བྱིན་པའི་སྒོ་ནས་གསང་བ་འདུས་པ་སྒོམ་འདིར་ཀྱང་དེ་ནས་བྱས། ད་ཆ་ཆུང་གཉིས་མ་ཟིན་ཚོད་མ་ཟིན་ཆ་ཆུང་བཞི་ལྷག་ཙམ་ལ་གཡས་གཡོན་ལ་ཀ་བ་རེ་རེ་ཐོབ། ཤར་དུ་འཁོར་ལོས་མཚན་པའི་ཀ་བ་གཉིས། ལྷོར་རིན་པོ་ཆེ་མཚན་པའི་ཀ་བ་གཉིས། ནུབ་ཏུ་པདྨས་མཚན་པའི་ཀ་བ་དམར་པོ་གཉིས། བྱང་དུ་རལ་གྲིས་མཚན་པའི་ཀ་བ་ལྗང་གུ་གཉིས་ཀྱི་ཀ་བ་ཕྱོགས་མདོག་ཅན་ཀ་བ་བརྒྱད་ཐོབ། ཀ་བ་བརྒྱད་དེ་དཔངས་ལ་ཆ་ཆུང་13་ཡོད་རེད། ཀ་བའི་ཆ་ཆུང་13་དེའི་སྟེང་དུ་ཀ་བའི་བྲེ་དང་གཞུ་དང་བཅས་པ་ཐམས་ཅད་དཔངས་ཆ་ཆུང་གཉིས་བྱས་པ་ལ། བྲེ་གཞུ་གཉིས་བྲེ་གཞུ་བཅས་པ་ཐམས་ཅད་དཔངས་ཆ་ཆུང་གཉིས་བྱས། དེའི་སྒང་ལ་ལྕམ་ས་དེ་དུ་མ་བཅས་བྱས་ཡིན་དུས་ཁྱོན་བསྡོམས་ཆ་ཆུང་འདི་རེད། ཆ་ཆུང་16་བྱེད་དུས་འདི་དང་མཉམ་གསེར་གྱི་སྐེ་རགས་དང་མཉམ། གསེར་གྱི་སྐེ་རགས་དང་མཉམ། དེ་ལ་དེ་དང་དེའི་སྒང་གི་ཀ་བ་ཕྱོགས་མཚམས་ཀྱི་ཀ་བ་དེའི་སྒང་གི་གཞུ་དང་ཐམས་ཅད་ལ་དེའི་སྒང་རྡོ་རྗེ་ཟླུམ་སྐོར་དེ་བཞག་པ་ཡིན་ཙང་། རྡོ་རྗེ་ཟླུམ་སྐོར་ཡོད་དབང་དུ་བྱས་ན། རྡོ་རྗེ་ཟླུམ་སྐོར་བཞག་ཡིན་ཙང་གཞུ་དང་གཞུ་ཕྱོགས་གཏོང་། ད་འདི་ནི། ཡོད་དབང་མཛད་དུ་ཟེར། ད་འདི་བཞིན་ལྕགས་ནི་ན་བཞིན་གཞུ་ནི་ཟླུམ་སྐོར་མ་བཏང་ནས་འདི་ནི་ཟེར། དེ་ད་དག་པོ་ནི་ཟེར་ཟླུམ་སྐོར་བཏང་ནི། ཟླུམ་སྐོར་དང་གསང་བ་འདུས་ཟླུམ་སྐོར་བཏང་། འདི་མ་བྱིན་རྒྱབ་གྲུ་བཞི་པའི་ཐོག་ཐུག་དེ་ནས་ག་བུར་ནུབ་པའི་ཐོག་ཐུག་དེ་ནས་ཟླུམ་སྐོར་དང་བཅས་བྱས་ནས་ཉི་ཟླ་རེ་རོ་དེ་དེ་གསང་བ་འདུས་མིན་ནང་བཞིན་ཡང་ནན་དུ་བྱེད་ཅིང་རྙོག་དྲ་ཚ་ཚ་བྱུང་། འདི་ལྕགས་ཉི་ནི་ཞུ་ནི་སྟབས་བདེ་གི་འདུག་དེ་ནས་ཀ་བ་གཉིས་གཉིས་བཙུགས། ཕྱོགས་བཞི་ལ་ཀ་བ་གཉིས་ཀྱིས་བརྒྱད་བཙུགས། དེའི་སྒང་ལ་ཀ་བ་དེའི་སྒང་ལ་དེ་ནི་པདྨའི་འདབ་མ་མཐའ་སྐོར་དུ་ཡོད་པ་དེ། ཟླ་བ་སོགས་ཀྱི་པདྨའི་མུ་ཁྱུད་ཡོད་པ་དེ་དང་མུ་ཁྱུད་དང་ཀ་བ་གཉིས་ཏག་ཏག་ཁེལ་ཟེར། མུ་ཁྱུད་ཀྱི་སྟེང་དུ་ཀ་བ་ཁེལ་ཟེར། དེའི་སྟེང་དུ་དེ་ནི་རྡོ་རྗེ་གདུང་བཞི། རྡོ་རྗེས་མཚན་པའི་རྡོ་རྗེ་གདུང་བཞི། གདུང་སྔོན་པོ་བཞི་མིག་མངས་རིས་སུ་དང་། བསྐོར་བའི་འདུག་ཟེར་ནི་བར། ཟླ་མིག་ན་ཞིག་དང་རྡོ་རྗེ་གདུང་བཞི་མིག་མངས་རིས་སུ་དང་། དེ་བཏང་བཞག་པའི་གཞལ་ཡས་ཁང་གི་གདུང་བཞི་པོ་ཐམས་ཅད་ལ་གཞལ་སེར་སྣམ་བཞི་ཡོད་པའི་ནང་གི་སེར་སྣམ་འོག་མ་གཉིས་ལ་མར་ཕར་གཏོད། དེ་ག་འདྲ་སེར་སྣམ་འོག་མ་གཉིས་ཕར་བཀལ་ཏེ་རྡོ་རྗེ་གདུང་བཞི་དང་། རྡོ་རྗེ་གདུང་གི་དཔངས་ཆ་ཆུང་གཅིག་རེད། སེར་སྣམ་ལ་ཆ་ཆུང་བཞི་ཡོད་པའི་སྒང་ལ་ཆ་ཆུང་གཉིས་ཡོད་དུས་དེ་རྡོ་རྗེ་གདུང་སེར་སྣམ་འོག་མ་གཉིས་སྒང་ཆ་ཆུང་གཅིག་བརྒྱབ་དེ་ག་འདྲ་བཞག་སྟེང་མ་ཆ་ཆུང་གཉིས་པོ་དེ་བསྐྱར་བཙུགས་དགོས། དེ་ད་ ད་རྡོ་རྗེ་ཟུང་ཞིག་དཀྱིལ་དེ་འདི་གྲུ་བཞི་འདི་དཀྱིལ་དུ་ཆོས་ཀྱི་རྒྱ་མཚོ་ཞིག་གཞན་མ་ཐམས་ཅད་ཐོག་བཀབ་རྒྱུ་ད། ནང་གཞན་མ་འདི་ཐོག་བཀབ་རྒྱུ། ནང་འདི་ནང་ལོགས་དཀྱིལ་དེ་གྲུ་བཞི་འདི་དེ་ད་འདུག་ཟེར་འདི་མཐའ་དེ་གོར་གོར་བཟོས་བཞག་ཡིན་ན་ཨོ་དེ་དེ་འདྲ་བ་ཆོག་ད་མཐའ་དེ་གྲུ་བཞི་མ་ཡིན་འདུག་གོར་གོར་བཟོས་བཞག་ན། དཀྱིལ་དེ་འདི་དུམ་བུ་འདི་བཞག་རོགས་འདི་མཐའ་འདི་ག་ཟུར་དེ་མེད་པ་ཅིག་འདུག་ཟེར། དེ་གོ་གོར་གོར་བཟོས་བཞག་ཨོ་འདི་ན་ཀ་བ་འདུག་བཏང་བཞག་ད་དཀྱིལ་གྱི་གྲུ་བཞི་འདི་བྱས། ད་དེ་ནང་ལ་ཐོག་ཐོག་གི་ད་དཀྱིལ་གྱི་གྲུ་བཞི་སྟོང་པ་ཞིག་རྒྱ་མཚོ་འདི་བྱས། དེ་ནས་ཡང་རྒྱ་ཕིབས་ཀ་བ་བྱས་ཐུབ་བྱུང་། དེ་ནས་ད་གཞན་དང་རྩིག་ཟུར་ནས་རྩིག་ཟུར་བར་དུ་ལ་ཕྱོགས་རེ། སྤང་གི་ཆེ་ཆུང་གཅིག་སྤང་ཤིང་ཡང་ཆེ་ཆུང་ཕྱེད་རེ་ཡིན་ན་གཅིག་གིས་ལྕམ་28་ཟེར་དེ་ལྕམ་དེ་ག་ཚོད་ཆོག་མདོག་ལྕམ་གྱི་ལྕམ་ནང་གི་ཕྱི་ལོགས་ལ་མར་ལྷག་བྱ་བ་དོན་མེད་དུ་གི་ཞུ་ཞུ་དུས་ཁ་སང་གྲྭ་བ་འདྲ་ཞིག་ནི་སྟེ་ཀྱི་ཀ་ར་ཞུ་བ་གྲྭ་བ་འདྲ་ཞིག་ལྕམ་ནི་ནང་མ་དེ་ག་དེ་རྡོ་རྗེ་དུམ་ཉི་མ་རི་སོ་དང་བཞག་འདི་དུམ་མ་ནང་མ་དེ་གང་ལ་རྒྱང་མཐོང་དེ་ལ་ཚོད་སྐད་ཆ། འོན་ཏེ་འདི་ཡོང་འདི་དགོན་པ་ཚོའི་གཙུག་ལག་ཁང་ཚོ་ནང་ལ་རྒྱང་མཐོང་ཚོ་ནང་འདི་ཚོ་ལྕམ་དེ་ཚོ་རྒྱང་མཐོང་ཁང་སྟོན་ཡོང་བ་ལ་མཆོད་རྫས་དང་བཀྲམ་ས་དང་། ད་ནི་ལྷ་ས་གཙུག་ལག་ཁང་ནང་སེང་གེ་སྟག་ཡོད་ས་ཅོག་རོ་དེ་ཚོ་ནང་ལོགས་ལྕམ་ནི་ཚོ་བསྟན་ཞོར་ལ་ནོར་བུ་འོད་འབར་བ་རེ་ཡོད། ནོར་བུ་ཙམ། གཞལ་ཡས་ཁང་ནང་ལོགས་སྒྲོན་མེ་ཚོ་རེ་བ་དེ་དེ་ལྕམ་ནི་ཚོའི་སྒང་ལ་ནོར་བུ་འོད་ཡོད། ནོར་བུ་ཙམ། དེ་རེད། ད་ཟུར་ལྕམ་ཁྲ་བོ་ཟེར་ན་ཡང་ཆེ་ཆུང་གཉིས་ཡོད་མཁན་ཅིག་གིས་ལྕམ་སྤང་གི་ཆེ་ཆུང་གཅིག་གཞན་ལ་ཆེ་ཆུང་གཉིས་ཡོད་མཁན་ཅིག་རེད། ཆེ་ཆུང་རེད། ཆེ་ཆུང་གཉིས་མ་ཆེ་ཆུང་གཉིས་རེད། ད་དེ་མི་འདྲ་ཅིག་ད་ཟུར་ལྕམ་ཁྲ་བོ་ཅིག་ཟུར་ནས་ཚུར་བཏང་བཞག་རེད། དེ་ཐོག་སྐད་ར་གང་ལ་ནི་འགའ་ཤས་གཞལ་ཡས་ཁང་གཅིག་པ་ཞིག་འགའ་ཤས་ཟུར་ལྕམ་ཁྲ་བོ་ཅིག་ཐུག་ཐུག་ཅིག་ཟུར་ལྕམ་ཁྲ་བོ་གི་རྩེ་མོ་དེ་རྒྱང་མཐོང་གི་ཟུར་ཞིག་ཚུར་ལྷག་བསྡད་པ་དེ་ང་ཚོ་འདི་རྒྱ་ཕིབས་ཀྱི་ཀ་བ། རྒྱ་ཕིབས་ཀྱི་ཁྱོག་ཐུང་ཟེར་ཏེ་བཙུགས་པ་རེད། ཀ་བ་སེར་ཀ་ཅན་ཟེར། ཀ་བ་སེར་ཀ་ཅན་ཟེར་ཁྱོག་ཐུང་ཟེར་ཏེ་བཙུགས་པ་རེད། ནི་གཞལ་ཡས་ཁང་ནང་དུ་ཀ་བ་རྒྱན་གྱིས་སྤྲས་པའི་རྡོ་རྗེ་གདུང་བཞི། རྡོ་རྗེ་གདུང་བཞི་དང་རེའུ་མིག་འདུག་སྣོལ་མ་བཏང་། ཀ་བཞི་གདུང་བརྒྱད་ཟེར་ཏེ་ད། འདི་ཀ་བ་འདི་འདི་ལ་ཀ་བ་བརྒྱད་ཡོད་རེད། རྡོ་རྗེ་གདུང་རྡོ་རྗེ་གདུང་ཟེར་བ། ང་ཚོ་འདི་ཡིན་ན། གདུང་རེའུ་མིག་ཡོད་ཟེར་བ་ལ་ཀ་བ་བརྒྱད་ཡོད། གཞལ་ཡས་ཁང་རྡོ་རྗེ་གདུང་རེའུ་མིག་ཡོད་ཟེར་བ་དང་ཀ་བ་བརྒྱད་ཡང་ཕར་ཟེར་རེད། དེ་ནི་གཞལ་ཡས་ཁང་ཡིན་ཙང་མ་གཏོགས་གཞན་དེ་ང་དེ་ནི་དེ་ཤོད་ཤོག་ང་། རྡོ་རྗེ་གདུང་མ་དེ་ག་དེ་མ་གནོད་པ་ཟིན་ཚེ་ག་ཆོད་མ་དུས་རྒྱུན་མེད་འདི་རེད། ནང་ནས་ལོ་དུ་མ་དང་ད་དེའི་ནང་ལ་ཡ་ཁྱོག་ཐུང་ཟེར་དེ་ཟུར་ཞིག་ལ་སྐད་ཆ་དུ་མ་ལྷོ་བྱང་གི་ལྷོ་བྱང་གི་གདུང་དུ་རྩེ་མོ་ནང་དུ་བྲིས་པ་རེད། དེའི་རྩེ་མོ་དེ་ལ་རྩེ་མོ་ཆེ་ཆུང་གཉིས། ཆེ་ཆུང་གཅིག་མུ་མཐུད་པ། མ། ཆེ་ཆུང་གཅིག་མུ་མཐུད་དེ་སྟོང་པ་ཡིན། དེའི་འོག་ནས་མ་བར་སྟོང་ཆེ་ཆུང་གཉིས་དེ་ནས་ཀ་གདུང་ཟེར་སྟོང་པ་ཡིན། ད་དེ་ནས་མ་གང་མ་ཨ་ཕར་མུ་གུ་རྒྱག་པ་རེད། དེ་གཞལ་ཡས་ཁང་ད་རྡོ་རྗེ་གདུང་། རྒྱ་ཕིབས་ཀྱི་མཛོད་དུ་ཡང་འདི་གདུང་གཉིས་འདུག་བཏང་བཞག་འདི་རྩེ་མོ་གཉིས་སུ་མ་ཆགས་པ་ལ་ཆེ་ཆུང་གཅིག་དེ་བར་དུ་བར་དུ་ཀ་གདུང་གཅིག་དེ་ནས་མ་གདུང་འདུག་བཏང་བཞག་དེ་མ་གང་གཞལ་ཡས་ཁང་གི་ཕྱི་ལོགས་ཀྱི་རྒྱང་མཐོང་ཁ་རི་ཁ་བསྡད་པ། འདི་ནི་ཀ་གཞུ་དྲིལ་བུ་དང་ཀ་གཞུ་ཀ་བ་དང་གཞུ་དང་བཅས་པ་ཐམས་ཅད་སྤངས་ནས་ཆེ་ཆུང་ལྔ་ཡོད་མེད་ཅིག་གི་རྒྱང་མཐོང་གི་ནི་མ་ཀ་བ་དུ་བཙུགས། དེའི་སྒང་ལ་དེ་ནི་དེའི་སྒང་ལ་གདུང་མ་བཞག་གདུང་མ་གྲུ་བཞི་དང་། དེ་དེ་ནས་རྒྱ་ཕིབས་ཀྱི་རྩིག་མ་བཏང་ཡོང་འདུག་ཟེར་ནས་འོ་ཟེར། ད་དེའི་སྒང་ལ་རྒྱ་ཕིབས་ཁྲོད་ཡོད་རྒྱ་ཕིབས་མགོ་མགོ་ཡོད་ཅིག་ཡོད་རེད་བ་ད་ཁྱེད་ལ། དེའི་ཚོད་དེ་ལ། སྤང་ལ་ཆེ་ཆུང་གཅིག་གཞན་ལ་ཆེ་ཆུང་གསུམ་ཡོད་པ་དང་བཞི་གསུམ་བྱས་པ་དང་གཉིས་བྱས་པ་དང་ཤུ་ན་གཉིས་ཡོད་པ་ཆེ་ཆུང་གསུམ་ཡོད་ངེས་ཀྱི། གདུང་ལེབ་རྡོ་རྗེ་གདུང་ལེབ་དང་། རྡོ་རྗེ་གདུང་ལེབ་སུ་ཁྱུང་གི་མགོ་ཡོད། དེའི་སྟེང་དུ་ལ་ནི་རྒྱུད་ཀྱི་ཁང་ཆུང་སྤང་ཤིང་གཉིས་ཀ་ལ་ཆེ་ཆུང་རེད། ད་ཡང་དྲན་མ་སོང་དེ་རེད། རྒྱུད་ཀྱི་ཁང་ཆུང་དེ་རེད། དེ་རེད། ཆེ་ཆུང་གཉིས་རེད། རྒྱུད་ཀྱི་ཁང་ཆུང་། དེའི་སྟེང་ལ་རྡོ་ཆུང་ནོར་བུ་རིན་པོ་ཆེ་ཏོག་ཆ་དགུ་པ་ཞིག་དེའི་སྟེང་རྡོ་ཆུང་ངོ་བོ་བཙན་པ་ཡོངས་རྫོགས་ཏོག་ད་དེ་འདྲ་འདི་བྱས་ད་འདི་བྱེད་མི་འདུག་རྡོ་རྗེ་གདུང་ཡིན། རྡོ་རྗེ་གདུང་གི་མཛེས་པར་ཕུལ་བའི་རྩེ་མོ་རྡོ་རྗེ་ནོར་བུ་རིན་པོ་ཆེ་ཏོག་གི་ལྕགས་ཀྱི་བྱས། གཞལ་ཡས་ཁང་ནང་ང་ལྟེ་བ་ན་ཤར་ག་ཅན་ནུ་ནུ་མ་ལ་གཟུགས་གཡོན་བ་དེའི་གཟུགས་ལྟེ་བ་ན་ཉི་མའི་དཀྱིལ་འཁོར་བྱས། དུར་ཁྲོད་ཤིང་གི་ཁུ་བ་གཞལ་ཡས་ཁང་དུ་མཛེས་པར་བལྟ། གཡོ་བ་དེ་ད་ནི་ལུང་བསྟན། ད་ལུང་བསྟན་པ་པས་དཔེ་དུ་ཀློག་ཀྱང་ཀློག་ཤེས་ཡིན། བཅོམ་ལྡན་འདས་ཀྱི་དགོངས་པ་ཅན་བྱས། མི་མཐུན་ཞལ་སྔ་རུ་མི་གཏམ་ཡོད་པ་ཡོད་ཟེར་བ་ལུང་རྣམ་དག་པའི་དགའ་བ་བདེ་བ་བའི་ཤུགས་ཀྱིས་ཚེ་འོ་ཟེར་ལས་ཕྱི་ནང་འོ་ཟེར་ཞི་བདེ་སོགས་ལ་སོགས་པའི་ཕྱི་ནང་རིག་པ་ཚང་མ་ཡོངས་ལ་བརྩེ་བ་རིང་མོ་མ་དག་ཕྱི་ནང་རིག་གནས་ཐམས་ཅད་ནི་སུ་ཡོངས་སུ་མངོན་ཤེས་པ་དང་ནང་ན་ང་རྒྱལ་ཆེ་བ། ནང་རང་ནང་གི་རྒྱལ་ཆེ་བ་གོ། ནང་གི་སྟོད་སྨད་ནི་ཕྱི་ནང་རྒྱལ་ཆེ་བ་གོ་ཞིག་སྟེ། ཡུལ་མི་ཤར་གཉིས་སོགས་གོ་ན་ནི་ཆོས་ཅན་ཡུལ་སོགས་གོ་ན་གོ་ལོ། དེའི་ཚེ་གཉིས་པའི་ཀ་བ་གཞན་ཕྱིར་ཉོན་ཅེས་པ་ཅན་གྱི་ས་ཕྱོགས་རེ་གཉིས་གཉིས་སུ་ས་ག་མེད་པའི་རོ་དེ་མེད་པར་ཕྱིར་ཉོན་ཅེས་པ། དོ་ན་ག་ཟེར་ན་ཆ་ལྡན་ཅན་གྱི་ཕྱིའི་སེམས་ལ་ཆ་ལྡན། ཕྱི་ནང་ཆ་ལྡན་སྦྱོར་བྱུང་མེད་པ་ཡོད་སྐབས་མེད་པའང་ཕྱི་ནང་བཞི་ཡོད་པའི་རྩ་བ་ལྔ་དང་རྒྱུན་འཁོར་ཁོར་ཡུག་ཏུ་བབས་ན་ཆོག་དེས་ན་རིམ་པ་གྱི་ཕུང་པོ་ལྔ་པོ་སྤང་ཆ་ལྡན་གྱི་ཕྱི་ནང་ཕྱི་ནང་ཡིན་པའི་རིམ་པ་བཞི་ལ་འགྲོ་ཡུག་ལོ་དེ་ཡོད་པ་རྣམས་སོ། རྩ་བ་འདི་པ་དེ་ཡང་དུ་ཕྱི་ནང་ཡིན་ན་ཕྱི་ཡོད་ན་རེ་ན་མེད་དེ་ནི་དེ་ཕུང་ནི་ཕྱི་ནང་ཕྱི་ནང་རེ་ན་དོན་མང་བ་དེ་ན་མི་དོན་མ་རེད་དེ། དེ་ན་སྤུ་གུ་ཞིག་དེ་ན་ཤོག་མ་ཉི་ཤུ་ཁ་ཆུང་ནས་དེ་ན་མི་འགྲོ་ཡ་དེ་ན་མི་ཡོད་ན་ཟེར་བ་དེ་དེ་ཁོ་ཕྱི་ནང་གཉིས་དེ་ཁོ་ཕྱི་ནང་གཉིས་རིམ་གྱིས་ལྟེ་བ་ཕྱི་ཡོད་ན་རེ་མ་ལྟེ་ཡ་ལེ་མ་དེ་འདྲ་བཞི་བརྩེགས་སྤང་བ་དང་མི་བཞི་བརྩེགས་པ་སྤང་ཕྱི་ནང་གཉིས་ཟུར་ན་ཟུར་ན་ཞུ་ན་ཟུར་ན་ཞུ་ན་སྣོན་མ་གཏོང་བ་སོགས་བྱེད་པ། ཐུབ་པ་རྩ་བ་ནས་ཡོད་ལ་ཕྱི་རོལ་ཡོད་པ་ཁྱིམ་ནང་རྒྱ་ཆེ་ཉི་མ་འདི་རྒྱ་ཆེ་བ་གཉིས་འབུ་ཚོགས་ཀྱི་བ་དེ་ལ་ཅན་ཕུལ་ཡོད་དོ་བ་ཅན་མི་ཅན་མ། ནང་ལ་ཕྱི་ལ་མ་ག་ར་ག་ཡོད་པ་ཡོད་པ་ར་བ་དེ་ཡོད་དེ་ཡོད་འདྲ་བ་ཕྱི་ལ་ནི་ནི་ཅན་རིན་པོ་ཆེ་དྲང་སྲོང་ཁུ་བ་ཉི་ཁྲི་བ་གྲགས་ཅན་བྱ་བྱེད་ནི་ཁ་ཡོད་པ་ནི་རིན་པོ་ཆེ་དྲང་བ་ཐལ་སོགས་ཅན་སོགས་སྲིད་ཡོད་ན་མ་ནོར་བུ་ཅན་ནོར་བུ་ཅན་ལྔ་བ་སྤང་དེ་དེ་ནི་མ་གཏོགས་པ་ར་དེ་ནོར་ནོར་ནོར་གོས་ནོར་སུ་ཞིག་དྲང་བ་ཅན་ཚིག་སྐད་ན་ཡོད་པ་ཀུན་ཏུ་དང་བྱ་ནོར་ཞིང་ཞིང་བྱ་ནོར་བ་ཡིན་ཕྱི་ནང་གཉིས་ལ་ཕྱི་ནང་གཉིས། ཕྱི་ནང་ནས་ཀྱང་ཕྱི་ནང་ཆོས་ཤེས་པ་ཀ་བ་ཡིད་ཀྱི་ཕྱི་རུ་ཆུ་མང་པོའི་མགོ་ཐུག་ན་རུས་ཀྱི་ཉི་མ་ཟ་ཟ་ལྟ་བུ་བ་དེ་ནི་ཆ་ལྡན་གཅིག་པའི་མདའ་ཡི་ཁ་བ་ཐ་དང་བ་གོ་གོ་ཡིན་གྱི་སྟེང་མདའ་ཡི་གཅིག་པའི་མདའ་སྤུ་མ་གཉིས་པའི་ཚིག་གི་བུ་མོ་འདྲ་གྱི་འདི་ལ་བ་ནི་དེ་ཚོའི་འོ་ཤ་ནི་ཉུང་བ་འདྲ་ཕྱོགས་གཉིས་གཉིས་ཀྱི་རྒྱན་ལ་རྒྱལ་གྱི་འདུག་རྒྱལ་གྱི་འདུག་ཟུར་གྱི་མདའ་ཡི་གཅིག་དང་སྤྱི་བོ་ཁ་ནང་བསྟན་གྱི་ཟུར་དུ་དཀར་པོ་ཡུ་བ་ཏོ་ལ་བྱས་པ་ན་སྤྱི་བོ་ཟུར་གྱི་སྤྱི་བོ་ཁ་ནང་གི་ཟུར་དུ་དཀར་པོ་ཡུ་བ་ཏོ་ལ་བྱས་པ་ཆ་ལྡན་དྲུག་དང་། ཟུར་བཞི་ལ་ཟུར་བཞི་དེ་ལ་སྤྱི་བོ་དུག་ཏུ་བྱས་པའི་ཏོག་ཏུ་བྱས་པའི་ཆ་ལྡན་སྤངས་པའི་ཆ་ལྡན་དྲུག་ཡིན། གདུགས་གཡོགས་ཀྱི་ཕྱི་ལ་རིན་པོ་ཆེ་ར་བ་དང་ཉི་ཟླ་འཆང་བ་ན་ཟུར་བཞི་ལ་གདུགས་བཞི། རྩིག་པ་ཐོབ་ན་རྩིག་པ་འོག་མཐའ་ནས་རྩིག་པ་འོག་མཐའ་ནས་སྤང་ཞིང་ཆ་ལྡན་གཉིས་པ་འདོད་ཡོན་གྱི་རྣམ་པ་མང་བ་སྤང་ཞིང་ཆ་ལྡན་གཉིས་པའི་སྤང་ཞིང་ཆ་ལྡན་གཉིས་པ་འདོད་ཡོན་གྱི་རྣམ་པ་མང་བ། སྤང་ཞིང་སྤང་ལས་ཆ་ལྡན་གཉིས་རེ་བྱ། ཡུལ་རྣམ་པ་ཀུན་ལ་ཕྱེ་བའི་ཤེས་པ་རྣམས་རིམ་པ་ཕྱི་རུ་ཁ་ནང་དུ་ཁ་ནང་ཁ་ནང་དང་ཕྱོགས་རེ་བཞི་ཞེས་གསུངས་རང་བཞག་དང་རང་བཞག་ཁོ་ན་འོད་དུ་ན་ཕྱི་ནས་བཙུན་ཆུང་ཟུར་ནས་ཟླ་བ་ཕྱེད་པ་ཀ་བ་དང་རིམ་པ་གྱིས་ཟུར་བཞག་པ་དང་དེ་ཟེར་བ་ཙམ་བ་ཙམ་བ་ལྟ་བུ་ནི་གོ་ལ་ཇི་ལྟར་རྣམས་ཆ་ལྡན་གཅིག་གི་ཕྱིར་སོང་བ་དང་ཏི་པ་དྲུག་ཅེས་པ་ལྔ་བ་ཆ་ལྡན་གཅིག་ཞིང་ཆ་ལྡན་གསུམ། རྟག་པ་གྱི་ཕྱོགས་རེ་ཀ་བ་བཞི་རེ་ཀ་བའི་ཁོངས་ཆ་ལྡན་གཅིག་དང་སྤང་ལྔ་གསུམ་ལ་ཟེར་བ་དེ་ལྟ་བུ་ཆོས་ཕུང་ལྔ་ཙམ་པའི་རིན་པོ་ཆེ་ཕུར་བུ་ལྟ་བུ་རིན་པོ་ཆེ་ཕུར་བུ་ལྟ་བུ་སྟོན་མི་ཀྱི་ངོ་མཚར་ངེས་ལེགས་ཡོད་པ་ནི་ཀ་བ་ཆ་ལྡན་གཉིས་ཀ་བ་དང་ཀྱོག་པོ། དེ་ནས་དེ་གླང་སྐྱབས་མི་སུ་སོང་ཀྱང་དེ་ཀ་བ་དང་ཀྱོག་པོ་ནང་མའི་བར་དུ་དྲི་ཟའི་བུ་མོ་ཟེར་བ་རན་དྲ་དང་ཤི་མ་ནུ་མ་དང་བ་ན་ཁ་ན་ཚོ་བ་ཅི་རུ་རི་མོ་ཡིན་ན་ཡིད་ཆེས་ན་ཚོ་ཤེས་ཡོན་དུ་ཞུགས་ནས་འགྲོ་བ་དང་བ་དེ་ནས་རན་པ་ན་ཁོ་ན་ཚོ་བ་ཚིག་གཉིས་མ་ཀ་ན་ལ་ཁོ་ན་ཚོ་བ་ཚིག་གཉིས་ཡང་ཚིག་12་སམ་བརྒྱད་པ་ཙམ་མུ་ཁྱུད་དང་བཅས་པ་རྒྱ་ཆ་ཕྲན་གཉིས་ཡོད་པ་བླང་བ། དེ་ནས་རྒྱ་ཆ་ཕྲན་གཉིས་ཡོད་པ་བླང་བ་དེའི་ཡུལ་དུ་ཆ་ཆུང་ཆ་ཆུང་ལས་བྱས་ཏེ་ཡུལ་དུ་ཟིན་པ་རྫོང་ཇི་ལྟར་ནས་འཁོར་ལོ་དང་དེ་ཉིད་མཇུག་མའི་གྲུབ་མཐའ་གཉིས་ཀྱི་ཆུ་ཆུ་ནས་སྲིད་ཆུ་ནས་ཆུ་ཆུང་རྒྱན་དོན་པ་ནི་ནམ་དུ་ནམ་མའི་དོན་དུ། ཕྱི་མའི་ནང་སྲིད་པ་ནས་ནོར་ཤན་གྱི་རྒྱན་དོན་པ་ནི་ནང་ནས་སྤྲེའུ་ཁ་ནང་དུ་ལོ་ཟླ་ཚེ་རིང་པོ་ཟླ་ཚེ་རིང་པོ་ཟླ་ཚེ་དང་དུ་དུག་དང་དར་ཆེན་ཆུང་མ་དང་ཡོན་ཏན་འོག་ཆ་ནས་གཉིས་རིང་པོ་ཡོད་པ་ལ་བྱོན་སོང་། སྟོད་པ་གྱི་ད། ག་རེ་ཟེར་རེད། སྟེང་གི་མདའ་ཡབ་ཀྱི་ཟུར་དུ། གཤམ་གྱི་མིག་རྟ་རྨིག་དེ་ཚོ་ཚོགས་ལྷག་བསྡད་པའི་རྨིག་པ་དེ་ཚོ་ཡང་ལྷག་བསྡད་པ་དུས་ཚོད་གང་དུ་ཡང་རྒྱལ་མཚན་དང་བ་དན་དེ། རྒྱལ་མཚན་དང་བ་དན་ཐོན། ཕྱི་ནང་20་20་20་ཅིག་ཡོད་རེད། དེ་ཉིད་འབྱུང་བའི་ཚུལ་འདི་ཉིད་ཕྱི་མ་འདི་ཕྱི་མ་འདི་ཕྱི་མ་ཆོས་ཉིད་པ་ཅན་ཆོས་ཅན་གྱི་ཡོན་ཏན་དང་བ་དན་ནང་མ་འདི་སྤྲེའུ་ཁ་ནང་པས་སོང་བ་ཟླ་ཚེ་ང་ཚོས་སོང་ཟླ་ཚེ་རིན་པོ་ཆེ་རྡོ་རྗེ་རྩེ་མོ་ཆེ་གཟུགས་དང་ཟླ་ཚེ་ཤིང་པོ་དེ་རྒྱབ་ཕྱོགས་ཀ་བ་ཆ་ཕྲན་གཉིས་ཕྲན་གཉིས་དང་མདའ་ཡབ་ཀྱི་པདྨའི་སྟེང་དུ་རྐྱེན་གཉིས་ལ་སྤྲེའུ་གདུགས་སོང་བ་གཉིས་ཏེ། དེ་གཉིས་རིམ་པ་བཞི་པ་དང་བཞི་པ་གསུམ། དམིགས་པ་གཉིས་དང་དམིགས་པ་གཉིས་དང་འོག་རེ་རེ་དང་རྒྱན་དང་བ་དན་རྒྱན་དང་བ་དན་ཕྱི་ནང་མི་ལྟར་དུ་དཀྱིལ་འཁོར་བྲིས་ཤག་བྲིས་ཚུལ་ཟེར་ན་དུས་ཚོད་གང་ལ་རྟ་བབས་སུ་ཟུར་དུ་རྒྱན་དང་བ་དན་ཟུར་དུ་བྲིས་ཡོད་ཅེས་ད་ག་ནང་བཞིན་རེད། ད་བྲིས་ཆ་ལ་ལུས་ནི་གཅིག་མ་ཡོད་མ་རེད་སྒོམ་དོན་ནི་ཕྱི་ནང་གཉིས་20་20་20་ཡོད་རེད། མདུན་དེ་ད་སྐྱབས་དེ་ཚོ་20་20་20་ལ་ཡོད། དེ་བྲིས་ཆ་རི་མོ་ཚུལ་ནས་མཁྱེན་གྱི་རེད། དམིགས་པ་གཉིས་དང་བ་ཡོད་ན་ཡོད་ན་ཡོད་ན་གཉིས་ཡིན་ན་རྣམ་པ་གཉིས་སྤངས་ན་ཚིག་དེ་ལྟར་ཚིག་ཚིག་ཚིག་ལྟར་དུ་ཞེན་བྱེད་ན་སོ། ས་འཁོར་གྱི་འོག་ནང་དུ་ཇི་ལྟ་བ་དེ་བ་སྟེང་བ་སྟེང་བ་ཉེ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 ་བ་ལྟ་བ་ཡིན་གྱི་རེད། ཕྱོགས་ཀྱི་ནང་ན་ཕྱི་སྣ་ཚོགས་ཇི་ལྟ་བ་ལྷག་པ་དང་བུམ་པ་སྤངས་ན་སྟོང་འཇུག་པ་གོ་ཆ་རེ་བ་ནི་དེ་ན་དཔག་བསམ་གྱི་ཤིང་དབུས་དང་ཕྱོགས་སུ་ཡན་ལག་བདུན་ཡོད་ན་དབུས་ན་དཔག་བསམ་གྱི་ཤིང་དབུས་དང་ཕྱོགས་སུ་ཡལ་ག་བདུན་ཡོད་པའི་དབུས་མ་ལ་ཕྱི་ནང་མ་གོ་ད་དཔག་བསམ་གྱི་ཤིང་དེ་ལ་ཡ་རྗེ་བཙུན་ཚོའི་གོས་དང་ལྡན་འདུག་དཔག་བསམ་གྱི་ཤིང་དབུས་དང་ཕྱོགས་སུ་ཡལ་ག་བདུན་ཡོད་པའི་དབུས་མ་ལ་ཕྱི་ནང་མ་གོ་མཛོད་འཛིན་པ་ནང་ལྟ། མཐའ་ཡི་ཡལ་ག་དྲུག་ལ་འཁོར་ལོ་སེར་པོ་རྩིབས་བརྒྱད་པ་ནོར་བུ་སྔོན་པོ་ཟུར་བརྒྱད་བུད་མེད་སྔོ་སེར་ལོ་16་གླང་པོ་ཆེ་དཀར་པོ་མཆེ་བ་བདུན་ལ་སྟག་ལྗང་གུ་ཅང་ཤེས་དམར་པོ་ནག་པོ་གོ་ཆ་བཅས་ཀྱི་རི་རྩེ་ལ་མདུང་ཐོགས་པ་སྟེ་དཔག་བསམ་ཤིང་ཤིང་གི་དཔག་བསམ་ཤིང་རྗེ་བཙུན་ནོར་གླིང་གི་དཔག་བསམ་ཤིང་ཡལ་ག་བདུན་ལ་བར་འདུག་སེ་འཁོད་དང་། དམར་པོ་ནག་པོ་གོ་ཆ་བཅས་རི་རྩེ་ནོར་ཤིང་ ཤིང་གི་སྟེང་དུ་གྲུབ་ཐོབ་རྒྱན་དྲུག་ཅན། དེ་ནི་དེ་ནི་ནི་དེ་ནི་ནི་ནི་ཞེས་དམ་ནི་ལ་མི་གཏོང་བ་གྲོགས་ནི་དཀྱིལ་འཁོར་ལ་ནི་ད་ཇི་ལྟར་མ་དེ་ཇི་ལྟར་ཚུལ་སྔོན་དུ་མི་རིགས་དེ་ལ་གོ་ཆ་གཅིག་ཉིད་སྒོམ་ཚར་ཐབས་ཐམས་ཅད་དུ་འགྲོ། དེའི་ཕྱིར་ན་གཙུག་ལག་སོགས་དུ་རིགས་ཀྱི་རང་བཞིན་ཡང་རུང་མགོ་མེད་ཀྱི་ཁྱབ་པ་དང་གང་དེ་བཞིན་དུ་ལམ་པ་དང་རྒྱལ་བའི་ཉེ་བར་ཚེ་ལ་ཡོད་པ་འུར་འདུག་པ་བྱ་བ་བྱ་དེ་དུ་རང་བཞིན་ལ་བྱེད་པ་ནི་དུར་ཁྲོད་དངོས་དང་ཕྱི་ནང་གཞི་གསུམ་གྱི་ཁྱད་ཆོས་ཙམ། ཉིད་དུ་དུར་ཁྲོད་ནང་ན་ཤིང་གི་ཆོས་སྐྱོང་གི་ཞིང་ཆེན་ཐུགས་རྗེ་ཆོས་ཀྱི་ཀླུ་ནི་མ་ཀླུ་གི་དེ་སྟེང་གི་ནམ་མཁའ་ལ་སྤྲིན་གྱི་རིན་པོ་ཆེ་རིགས་ཀྱི་དེ་ལ་ནི་མ་མཆོད་རྟེན་ཅན་གྲུ་ཆེན་བརྒྱད་རྣམས་བསྒོམ་པར་བྱ་བ་ཡིན་ལ་དེ་ལྟ་བུ་དུར་ཁྲོད་ཀྱི་མི་རྟག་པ་ལས་བཟུང་སྟེ་ལྷག་མཐོང་གི་བར་གྱི་ཐེག་པ་མཐོང་བའི་ལམ་གྱི་རིམ་པ་རྣམས་མཚོན་པ་དང་ཐུན་མོང་མ་ཡིན་པ་དུར་ཁྲོད་ཀྱི་ལམ་རྣམས་མཚོན་དོན་རྒྱས་པར་བདེ་མཆོག་ལཱུ་ཡི་པའི་སྤྱིར་དམར་ཁྲིད་སོགས་ལས་ཤེས་པར་བྱའོ། དེ་ལྟར་ཉམས་སུ་དཔལ་ཧེ་རུ་ཀའི་བྱིན་རླབས་འདོད་པ་མོས་པ་ནི་གནས་དེ་མོ་ནང་གི་མཐོང་དགོས་ན་ལཱུ་ཡི་པ་དང་མི་འདྲ་བ་འདིར་ཡང་གསལ་བ་30་དང་གཞལ་ཡས་ཁང་ནང་དུ་སྣ་ཚོགས་པདྨ་འདབ་མ་བརྒྱད་པའི་ཕྱི་མཐའ་ནས་ཕྱི་མཐའ་བར་ལ་སྒོ་ཚད་བདུན་ཡོད་པ། དེའི་དབུས་ཀྱི་ལྟེ་བ་ལ་སྒོ་ཚད་གཉིས་གེ་སར་ལ་ཆ་ཕྲན་གྱི་ཕྱོགས་ཀྱི་ནང་མ་ལ་སྒོ་ཚད་གཉིས་ཏེ་ཆ་ཕྲན་གཅིག་པ་མུ་ཁྱུད་རྡོ་རྗེ་འཆང་དེ་མུ་ཁྱུད་དོན་དུ་མུ་ཁྱུད་དོན་དུ་སྒོ་ཡི་ཐད་ཀའི་ཚངས་ཐིག་གི་གཡས་གཡོན་དུ། ཆ་ཕྲན་བཞི་རེ་ལྷག་ལྷག་སོང་བ་ཚོ་ཕྱོགས་རེ་ཀ་བ་གཉིས་ཀྱི་ཀ་བ་བརྒྱད་བཅུག་པ། ཀ་བ་ན་ཤར་འཁོར་ལོ་ལྷོ་རི་མོ་ནུབ་ཏུ་བ་ཅུང་རི་ཁྲི་ཟེར་བ་ཚོགས་ནོ། གཞན་ཆ་ཕྲན་སྐྱེ་བ་དབྱིབས་གྲུ་བཞི་པ་སྟེང་བྲིས་ཞུ། གཉིས་པས་སྟེང་བྲིས་ཞུ། སྣོད་ཞུ་གདུང་ཞུ་རིང་དུ་བྱས་པ་ཆ་ཕྲན་15་ཡོད་པ། དེའི་ནང་སྣོད་ཀ་བ་རྣམས་ནི་སྟེང་དུ་བྲིས་ཏེ་ཇུ་བཞི་དུ་བྱས་པ་དེ་བསྡོམས་པས་ཆ་ཕྲན་15་ཡོད་པ། དེའི་ནང་གདུང་། གདུང་རིགས་སྔོན་པོ་རྡོ་རྗེ་ཕྲེང་བ་མཚན་པ་བོངས་སུ་ཆ་ཕྲན་གཅིག་ཡོད་པ་བཞི་མིག་མངས་རིས་སུ་བཏང་བ། དེའི་ནང་དབུས་ཀྱི་རི་མོ་གྲུ་བཞི་གྲུ་བཞི་མ་གཏོགས་ཕྱོགས་རེ་ལྕམ་200་རེ་བརྒལ་བའི་འདབ་ཚུལ་ལ་འདུག་ཞུས་ཙང་། གདུང་བཞི་མིག་མངས་རིས་སུ་བཏང་ཞིང་དེའི་ནང་དབུས་ཀྱི་རི་མོ་སྟོང་པ་དེ་མ་འཇམ་སྟོང་དུ་མ་གཏོགས་གཞན་ཕྱོགས་རེ་ལྕམ་200་རེ་བརྒལ་བའི་ཕྱི་ནི། གསེར་གྱི་སྐས་ལ་ལིང་གའི་རྩེ་ལྔ་ཞུ་ཞིང་ལམ་ནང་ནི་རྒྱ་མཐོངས་གྲུ་བཞི་པའི་ནང་ནི་རྒྱ་མཐོངས་གྲུ་བཞི་པའི་ཁ་ཚང་ལ་བཀལ་བའི་ལྕམ་ནི་གདུང་ལས་ཆ་ཕྲན་ཕྱེད་དུ་མ་ནོར་བུ་ག་ཤེད་ཀྱིས་སྤྲས་པ། གྲུ་ཟའི་སྟེང་ཞུས་ཙང་། སྒོ་ཁྱུད་གཡོན་གྱི་སྟེང་དུ་ཕྱི་ནང་། སྒོ་ཁྱུད་གཡོན་གྱི་སྟེང་དུ་ཕྱི་ནང་དུ་སྒོ་ཁྱུད་དང་ཁྲོ་ཁང་དང་དེ་ཤ་མ་སྒོ་ཁྱུད་དང་། སྒོ་ལོགས་ཀྱི་ཐོག་ཏུ་དང་ཕྱེ་ཡོད་རེད། སྒོ་ཁྱུད་གཡོན་གྱི་སྟེང་དུ་ཕྱི་ནང་དུ་ལུང་གཉིས་དེ་གཉིས་བར་དུ་ལྕམ་གྱི་ཁྲི་ལ་ལྡང་བ་དང་། སྒོ་ཁྱུད་ཀྱི་འགྲམ་པ་གཉིས་བར་ལྕམ་གྱི་རིང་པོ་ཞིག་བཞི་བཏང་རེད། རེད་ནོ། སྒོ་ལོགས་ཀྱི་སྟེང་དུ། རྩིག་རྒྱུན་གསེར་གྱི་ཀ་ར་དང་བཅས་པ། སྒོ་ང་སྒོ་ང་ལྕམ་ནི་རྩེ་མོ་དང་། དེའི་ལྕམ་ནི་ནང་མ་ལ་སྒོ་ནས་གཡོན་དང་དེའི་བར་གྱི་དུང་ལ་གས་དེ་ཙམ་དེ་དེ་ཙམ་ལ། ལྕམ་10་བཀལ་བ་ཕྱི་ལོགས་སྒོ་ཁྱུད་སྒོ་ལོགས་ཀྱི། ཐོག་བཀལ་བ་དང་དེ་ལ་ལྕམ་ཐུང་ཐུང་ཅིག་10་བཀལ་ཞིང་། ལྕམ་ཐུང་ཅིག་10་བཀལ། དེ་ཕྱི་ནས་ཀྱི་བུའི། སྒོ་ལོགས་ཀྱི་མདུན་གྱི་རྩིག་པ་དེ་གང་གི་རྩེ་གཅིག་ར་དེ་གང་སྟེ། ནང་མ་དེ་ཡང་། མ་རེད། སྒོ་འགྲམ་གྱི་རྩིག་པ་གང་དང་སྒོ་ཁྱུད་ཀྱི་གདུང་མ་གང་སྒོ་ཁྱུད་ཀྱི་གདུང་མ་ཕྱི་མ་དེ་གང་གི། གཉིས་པ་ཡིན་ནོ་དེ་ཉིད་དུ་ཐོག་ཆ་རེ་བྱས་ནི་ཐོག་ཆ་རེ་བྱས་པ་སྙོམས་པར་བཀལ་བ་སྒོ་ཁྱུད་དེ་གི་གདུང་མ་ཕྱི་མ་སྒོ་རུ་བཞི་དང་སྒོ་ཁྱུད་ཀྱི་སྒོ་དང་དང་། སྒོ་ཁྱུད་ལ་ཕྱི་ནང་ཐེམ་པ་ཕྱི་ནང་གཉིས་ཡོད་རེད་བ། ཐེམ་པའི་སྒོ་ནས་ཞུས་ཡིན་པ་ཐེམ་པ་ཕྱི་ནང་གཉིས་ཡོད་པའི་ཐེམ་པ་ཕྱི་མ་དེ་ལ་སྒོའི་རུ་བཞི་དང་ད་སྒོ་ལེགས་སུ་སྒོའི་བར་ནས་སུ་ཕེབས་ཀྱི་རེད། སྒོའི་རུ་བཞི་དང་སྒོ་ལེགས་འབྱེད་སྡོམ་ནང་ནས་མཇལ་བ། སྒོའི་ཡ་ཐེམ་དང་གདུང་གི་བར་དུ་ཤར་དུ་འཁོར་ལོ། དང་སྒོའི་ཐོད་པ་སྟོང་པ་བྱ་བ་དེ་ལ་སྒོའི་ཡ་ཐེམ་མ་དེ་གཉིས་བར་གྱི་ཐོད་པ་སྟོང་པ་བྱས་ནས། དེའི་དེ་ལ། ཨ་ནི་མི་འཁོར་འདུ་ཚོད་སྟོང་པ་བྱ་བ་དེའི་ཚུལ་དེ་ལ་དེ། ཤར་དུ་འཁོར་ལོ་འཁོར་གྱི་ལྷོ་བའི་རིན་པོ་ཆེ་ནུབ་ཏུ་དང་བྱང་དུ་སྣ་ཚོགས་རྡོ་རྗེ་ཆ་ཕྲན་བཅས་པའི་ཁྲི་ལ་དེ་གཞི་བདག་གཞི་བདག་བྱས། མིང་ཡང་བླངས་བཞག་མ་ཡིན་པ་གཞི་བདག་གསར་དུ་བྱས་ནས་ཡང་བླངས་བཞག་ཡོད། ཡང་ན། ཡང་ན་སེ་བ་ཅན་མ་འདྲ་ཞིག་ཡིན་པའི་ཚིག་ཆེ་ཆུང་ཅི་ཆེ་ན་ཅི་མི་ཡོད་པ་ཡིན་ནི་མ་རེད། ཁྱོད་ཞི་རིགས་ཉི་ཚེ་བྱས་པ་རྒྱལ་པོའི་ནི་རང་ཚོ་བཟོས་ན་མ་གཏོགས་ཤེས་ཡ་དེ་མ་རེད། སྙིང་རྗེ་འདི་པ་རྒྱལ་པོས་ནི་ཕྱི་ནས་ཟུར་གཅིག་ལ་ཟུར་འཆམ་གྱི་སྣེ་མོ་ད་འདིའི་ནང་ལ་ཟུར་དུ་མ་ཟུར་འཆམ་ཁྲ་བོའི་ཚོ་ཟེར་ནས་དེ་བཏང་བཞག་དེའི་དུ་མའི་གླིང་ལྕང་གླིང་གི་ཟེར་ཟུར་གཅིག་ལ་ཟུར་འཆམ་གྱི་སྣེ་མོ་ནང་དུ་འཕགས་པ་ལ་ཀ་བ་སེར་ཁ་ཅིག་བོང་ལ་ཆ་ཕྲན་གཅིག་ཆ་ཕྲན་12་ཡོད་པ་བཞི་བཙུགས་པ་གཉིས་ཀྱི་མགོ་ཤར་དང་གཉིས་ད་འདི་རྒྱལ་པོའི་ཐོད་དུ་མ་གཉིས་འོག་གཉིས་ཀྱི་མགོ་ནུབ་ཏུ་བལྟས་པའི་བར་གྱི་བར་གོ་ཚད་ཙམ་གྱིས་མ་རིག་པ། ནས། དེ་ལ་གདུང་ཞིང་ཆ་ཕྲན་བཞི། ནས། དེ་ལ་གོ་ཚད་ཙམ་གྱིས་མ་རེག་པ། དེ་ལ་གདུང་ཞིང་ཆ་ཕྲན་བཞི། ཆ་ཕྲན་གསུམ་བཤད་པ་བཞི་བྱ་སྣ་ཚོགས་བཞག་སྟེ། སྔོན་ཆ་ཕྲན་གཉིས་སྤྱིར་ཆ་ཕྲན་12་སུ་ཡོད་པ། ལྷོ་ཕྱོགས་ན་རྒྱུག་པ་མཁན་འདི་དེའི་གདུང་དང་ཚུལ་ཆ་ཕྲན་དང་བློས་བསླངས་འབུམ་ཐང་ཚོ་ཏོག་ཙམ་མི་འདྲ་ཡིན། ལྷོ་ཕྱོགས་ན་བློས་བསླངས་རྒྱུག་པ་མཁན་དེའི་མིང་ལ་ཁྱུང་པོ་ཁ་ནས་རིན་པོ་ཆེ་ཕྲེང་བ་འཆང་བ་བྱ། ཕྱི་ནས་གྲུ་བཞི་པའི་སྟེང་དེ་ཁ་ནང་དུ་བཀའ་ཆོས་འབྲས་བུ་ནས་བྱས་པ་སྤང་ཆ་ཕྲན་ལྔ་པས་བཏེགས་པའི། ནུབ་མཐའ་རྒྱང་མཐོང་ཁ་རིང་ཁ་བལྟས་པ་རྒྱལ་པོའི་ཆུ་ལོག་གི་གནས་སུ་བསྐྱལ་ངེས་ཏེ་གདུང་མ་གཏོང་། ཕྱི་ནས་གྲུ་བཞི་པའི་སྟེང་ཁ་ནང་དུ་བཀའ་ཆོས་འབྲས་བུ་ནས་བྱས་པ་སྤང་ཆ་ཕྲན་ལྔ་པས་བཏེགས་པའི་གདུང་ཕྱོགས་བཞི་གྲུ་བཞི་ལ་ཚང་གི་སྟེང་དུ་ས་གནས་ནང་མ་སྟེང་གི་གདུང་དང་ཕྱི་མ་ཕྱི་ཁ་ནང་གི་གདུང་ལ་ཡོད་པའི་ཕྱི་ནང་གསུམ་གྱི་ཐོག་ཏུ་ཀ་བ་སེར་ཁ་གཉིས་ཀྱི་བར་ལ་གྲུ་གདུང་དང་ས་གནས་ནང་མ་སྟེང་ནས་ཕྱི་ནང་ས་གནས་ཕྱི་ལ་ཕྱི་མ་ས་གནས་ཕྱི་ལ་ཕྱི་ནང་གྲུ་བཞི་པ་ཁ་ནང་ལུང་ལ་འགལ་བའི་ལྷོ་བྱང་གི་ཐོག་འདུག་ཅིང་། ས་གནས་ལ་གདུང་ལ་ཆུ་ལ་ཕྱི་ལ་ཟླ་བ་ཕྱི་ལ་མ་ཁ་ནས་འོ་ལ་དེའི་ཁ་ལ་གྲྭ་བ་དྲུག་ཡོད་ས། གྲུ་ཆེན་སྟོང་རི་སོགས་ཤེས་པ་ཞལ་ལས་ཤེས། རྒྱལ་པོས་མདོག་སྔོན་པོ་དབྱིབས་གྲུ་བཞི། མཐའ་དཔལ་ཟླ་བདེ་བའི་བྱ་འདབ་ཆགས་སྟེང་གི་གདུང་རིགས་ཀྱི་དབུས་སུ་འཁོར་ལོ་སྡོམ་པའི། རྩ་རྒྱུད་ཞུས་པ་ཁང་བུ་ཅན། རྩ་རྒྱུད་ཞུས་པ་ཁང་བུ་ཅན་རིན་པོ་ཆེ་གྲུ་བཞི། གྲུ་བཞི། རྒྱར་ཆ་ཕྲན་གསུམ། སྤང་ལ་ཆ་ཕྲན་གཉིས། འོ་ད་དེ་མིན་མ་བསྟན་དེ་རེད། གསང་སྒོ་འོག་བཀྱག་ཟེར་ས་རེད་ད། རྒྱལ་པོའི་ རྡུལ་མ་སྙེད་གང་དེ་ལ་ནི་འཁོར་ལོ་སྡོམ་པའི་རྩ་རྒྱུད་བཞུགས་སའི་རྒྱུད་ཀྱི་ཁང་ཆུང་། དཔངས་ལ་ཆ་ཕྲན་གསུམ་ཡོད། རྒྱ་ལ་ཆ་ཕྲན་གསུམ། དཔངས་ལ་ཆ་ཕྲན་གཉིས་ཡོད། གྲུ་བཞི་ལེབ་ལེབ་རེད། ད་གུར་ཁྱིམ་བྱས་དེ་ནང་འཁོར་ལོ་སྡོམ་པའི་རྩ་རྒྱུད་བཞུགས་ས། དེའི་སྟེང་དུ་རིན་པོ་ཆེ་སྣ་ཚོགས་པ་བྱས་པའི་ནོར་བུ་ཆུ་སྐུ་ཆ་དགོས་པ་ཆ་ཕྲན་གཅིག་ནོར་བུ་ཆ་ཕྲན་ད་དེ་ཏོག་དེ་བྱོ་ར་གང་ལ། རྒྱ་ཕིབས་ཆེན་པོ་ཞིག་གང་དེ་ཡི་གེ། རྒྱ་ཕིབས་ཏོག་ཆུང་ཆུང་ཅིག་གི་ཆེ་ཆུང་ཆུང་ཞིག་ཡོང་ཡོང་གི། མཛེས་པོ་རང་མེད་ཆུང་ལྟར་རྒྱབ་ཞིང་། ཆ་དགོས་པ་ཆ་ཕྲན་གཅིག་དེའི་སྟེང་རྡོ་རྗེ་རྩེ་ལྔ་པ་ཆ་ཕྲན་གཅིག་ཏོག་ནང་འོག་གཞི་བར་གྱི་དཔངས་དང་ཕྱི་ནང་གི་རྩིག་པ་ནང་གི་རྒྱ་གཉིས། ཆ་ཕྲན་32པ་མཉམ་པའི་རྒྱ་མཉམ་དཔངས་མཉམ་གྱི་འབུབས་ཚུལ་ལོ་ཟེར་ག་རེ་ཞུས་དང་། ཐོག་འབུབས་ཚུལ་འདི་དག་གཞུང་ཆེན་མོ་རྣམས་ལ་མི་གསལ་ཞིང་ཐོས་རྒྱུན་རྣམས་སུ། གཞུང་ཐོག་འབུབས་ཚུལ་འདི་དག་གཞུང་ཆེན་མོ་རྣམས་ལ་མི་གསལ་ཞིང་ཐོས་རྒྱུན་རྣམས་སུ་ཅུང་ཟད་མི་འདྲ་བ་མང་ན་ཡང་། འདི་ནི་སྔོན་ས་བཀའ་བརྒྱུད་དང་དཔལ་ལྡན་ས་བརྒྱུད་པའི་གསུང་རྒྱུན་ནང་གི་རྣམ་གཞག་ཞིག་ལ་འཇུག་པ་ནི་དགོས་པའོ། དགོས་པའོ། ད་ནི། སངས་རྒྱས་མང་དུ་གསུངས་གསུངས་པ་བཞིན་ནི། ད་ནི་དྭགས་པོ་ལུང་ནི་ཡང་། ད་དྭགས་པོ་དེ་མ་ཟད་ཡོད་འདི། སྒོ་ཡན་གྱི་རྩིག་པ་དེ་ནི་དང་དེ་ནས་རོ་ཡན་གྱི་རྩིག་པ་དེ་རྩིག་པ་མཐའི་བར་མདའ་ཡི་རྒྱན་ཡིན་ཏེ་རྒྱན་ཆ་བ་ནི་མེད་སོ། བར་ན་ཞབས་ལ་བ་དན་ཟུར་བཞི་སྤྲུལ་པ་རིགས་གསུམ་གདུགས་དཀར་པོ་བཞི་རྒྱན་ཆ་ལ་བ་དན་ཁྱད་པར་ལ་རྒྱན་ནི་ཚུལ་ཡོད་སོ་སེར་སྣ་མཛེས་པ་སྐྲ་དར་ལྕོག་གསུམ་པོ་སུམ་ཅུ་དུ་གཡོ་བ་དྲང་ཞིང་ལྡན་པ་གསེར་གྱི་འོད་ལ་བཏགས་པའོ། བ་དན་འདི་ལྟ་བུའི་དར་ལྕོག་སོགས་སྲོག་ཆགས་ཀྱི་མཚན་མ་མེད་པའོ། གདུགས་ནི་དྲི་མེད་གཟི་བརྗིད་མཚོ་བྱུང་འོད་འབར་བ་ཞེས་སོགས་ཀྱི་དོན་ལྟར་རོ། གདུགས་ནི་དྲི་མེད་གཟི་བརྗིད་མཚོ་བྱུང་འོད་འབར་བ་ཞེས་སོགས་ཀྱི་དོན་ལྟར་རོ། གཞལ་ཡས་ཁང་གི་རྩིག་པ་མཐའ་ནི་པདྨ་ར་བ་ལ་བརྩིགས་པ་འདབ་མ་དམར་པོ་དཔངས་ཞེང་གཉིས་ཀ་ཆ་ཕྲན་གཉིས་རེ་ཡོད་དོ། གཉིས་འདི་ལ་དཔངས་ཆ་ཕྲན་གཅིག་ཡིན་ཟེར་འདི་འདྲ་ཆ་གཉིས་རེ་དཔངས་ཞེང་གཉིས་ཀ་ཆ་ཕྲན་གཉིས་རེ་ཡོད་པ་གོ། དེ་ཡང་གོ་ལོག་གི་གདོང་གི་བར་ཡོད་པ། དེ་ཡང་གོ་ལོག་གི་གདོང་། ལྷ་མོ་ནི་བདེ་མཆོག་རིགས་ལ་རིག་མ་16གི་ལྷ་མོ་འགོད་པའི་ཕྱག་སྲོལ་ལས། ད་རིག་མ་16བཀོད་སྟངས་དེ་ཡང་དེ་ན་མངོན་རྟོགས་ལ་གསུངས་ཡིན་ད་ལ་ཞུ། དེ་ཡང་དམིགས་པ་གསལ་བར་བྱས་ན་ཤར་ནས་གཡོན་སྐོར་དུ་རིམ་པ་བཞིན་ད། ཤར་ནས་རིམ་པ་འདོད་ལྷ་གི་ལྷ་མོ་བཀོད་སྟངས་དེ། བཞི་བཞི་བགོས་ན་ཤར་གྱི་ཕྱི་ནས་པི་ཝང་སྔོན་མོ། པི་ཝང་སྔོན་མོ། གླིང་བུ་དམར་སེར། རྔ་མདུང་མ་ལྗང་གུ། བ་ལང་མ་དམར་པོ་སྟེ་དེ་བཞིན་ཞལ་གཅིག་ཕྱག་གཉིས་པ་དང་པོ་གཉིས་རྡོ་རྗེ་དང་ལྷག་མ་གཉིས་ཀྱིས། ལྷག་མ་གཉིས་ཀྱིས་སོ་སོའི་ཕྱག་མཚན་འཛིན་པའོ། བྲང་དུ་ཞགས་པ་མ་དམར་མོ། འགྱིང་མ་སྔོན་མོ། རླུང་མ་སེར་མོ། གོས་མ་ལྗང་གུ་ནི་ཞལ་གཅིག་ཕྱག་བཞི་མ་དང་པོ་གཉིས་ཀྱིས་འདབ་མ་རུ་དང་ཁ་དྲང་བ་ལ། ལྷག་མ་དང་པོ་གཉིས་ནི་ཕྱག་ལྷག་མ་གཉིས་ཀྱིས་ཁ་ཡི་ཐད་དུ་སྐེད་པའི་ཐད་དུ་ལག་པ་བཞག་པ། གསུམ་པས་ཏིང་ཤག་འདྲ་ཞིང་གླུ་ལེན་པ། བཞི་པས་པགས་པ་ཅན་གར་དགུའོ། ནུབ་ཏུ་མེ་ཏོག་མ་དཀར་མོ། བདུག་སྤོས་མ་དུ་བ། མགྲིན་སྔོན་མ་དམར་སེར། དྲི་མ་དམར་པོ། ཞལ་གཅིག་ཕྱག་བཞི་མ་དང་པོ་གཉིས་འདབ་མ་དང་ཁ་དྲང་བ། ལྷག་མ་གཉིས་སོ་སོའི་ཕྱག་མཚན་འཛིན་པ། ལྷོར་གཟུགས་རྡོ་རྗེ་མ་དཀར་མོ། རོ་རྡོ་རྗེ་མ་དམར་པོ། རེག་མ་ལྗང་གུ། ཆུ་ཡི་རྡོ་རྗེ་མ་དཀར་མོ་སྟེ་ཕྱག་དང་པོ་གཉིས་འདབ་མ་དང་ཁ་དྲང་བ། ལྷག་མ་གཉིས་མེ་ལོང་དང་ལྗང་གུའི་སྣོད། ལྷ་ཡི་གོས་རྣམས་སྤྱན་གཅིག་པ་ལ་ནག་དམར་བ་བསྣམས་པ། ལྷག་མ་16ཐོགས་ནས་མཛེས་ཡིད་དུ་འོང་བ་སྐྱེ་བོ་རུས་པ་ཅན་དབུ་སྐྲ་གནག་ཅིང་ཟུར་མིག་གཡོ་བ་ཆགས་པ་ཉམས་བརྒྱ་པའི་རྣམ་འགྱུར་ཞུགས་ན་སྣ་ཚོགས་སྟོན་པ་མཐོང་བ་བདེ་ལྷན་ཅིག་སྐྱེས་འགྱུར་མེད་པ་གོང་བཀོད་སོ། ཕྱག་བཞི་རྩ་ཆེན་དུ་སངས་རྒྱས་ཤ་ནོར་ནས་གཡོན་དུ་ཆ་ཕྲན་གཉིས་སུ་ངོ་གོ། དེ་ནས་སྒོ་ཚུ་སྒོ་ལྕགས་ཀྱི་ཕྱི་སུ་ན་སྒོ་ཁྱུད། དེ་ནས་གཡོན་དུ་ཆ་ཕྲན་གཉིས་སུ་སྒོ་ནས། དེ་ནས་ནུབ་ཆ་ཕྲན་གཉིས་སུ་ན་སྒོ་ལ། དེ་ལྟར་སྒོ་དང་སྒོའི་ཕྱི་ནང་རྩིག་པ་ཕྱི་ནང་ཡོན་བདག་ཕྱི་ནང་རིན་པོ་ཆེ་དམར་པོ་དོན་གྱི་རྡོ་རྗེ། དེ་ནས་སེམས་ཕྱོགས་མདོག་དང་རྡོ་རྗེ་དང་རིན་པོ་ཆེ་པདྨ་སྣ་ཚོགས་རྡོ་རྗེ་ཟ་མ་ཐམས་ཅད་རྡོ་རྗེ་ཆེ་བའི་ཟ་མ་རུང་། སྒོ་རེ་བཞིན་ཆ་ཕྲན་གཉིས་དཔངས་ལ་ཆ་ཕྲན་13ཡོད། སྒོ་ཡ་དྲུང་དང་། སྒོ་རེ་བཞིན་ཆ་ཕྲན་གཉིས་ལ་དཔངས་ལ་ཆ་ཕྲན་13ཡོད། སྒོ་ཡ་དྲུང་དང་གདུང་ཁང་བར་དུ། གཞལ་ཡས་ཁང་སྒོ་ལྕགས་ཁ་སྦུབ་རིང་པོ་བཞག་ཡོད། སྒོའི་དཔངས་ཆ་ཆུང་13ཡོད་རེད། སྒོའི་དཔངས་ཆ་ཆུང་13གྱི། ད་གསེར་གྱི་སྐེ་རགས་དེ་ཡོད་ས་དེའི་བར་དུ་སྟོད་དུ་སྟོང་པ་བྱ་བ་དེ་སྐབས་སུ་དེ་ད། ཡ་དྲུང་དང་གདུང་ཁང་བར་དུ་དཔངས་ཞེང་གཉིས་ལ་ཆ་ཕྲན་རེ་ཡོད་པའི་ལ་ཤར་དུ་འཁོར་ལོ་ལྷོ་རིམ་པ་མདུན་དུ། ཚ་རུ་ང་བཞི་པའི་སྡེ་པ་ལ་རྒྱ་རིགས་བྲིས་པ་20ཙམ་ཡོད་པ་ཕྱོགས་བཞི་སྒོ་ཁྱུད་གཡོན་གྱི་བར་དུ་ཡོད་པ། ཕྱོགས་བཞི་སྒོ་ཁྱུད་གཡོན་གྱི་བར་དུ་ཞེང་ཆ་ཕྲན་གཅིག་ལ་སྒོའི་རུ་བཞི་ནང་ནས་སྒོའི་མ་ཐོན་མ་གཏོགས་གཞན་གསུམ་ལ་པདྨ་མཆོད་རྟེན་གྱིས་བརྒྱན་པ་ནང་ཞེང་ཆ་ཕྲན་32ཡོད་པའི་སྒོ་གླིང་། གཞལ་ཡས་ཁང་སྒོའི་ཞེང་ཁ་དེ་ལ་སྒོ་དེ་ལ་སྒོ་20བྱས། སྒོ་ལ་ཞེང་ཁ་དེ་ལ་ཆ་ཆུང་ཕྱི་ནང་གཉིས་ཡོད། སྒོ་གླེགས་གཉིས་སྒོའི་སྤང་གླེགས་གཉིས་བསྡོམས་པ་ལ་ཆ་ཆུང་3ཡོད། རྩ་བའི་སྒོའི་ཞེང་ཁ་ལ་ཆ་ཆུང་4ཡོད་རོ། གཡས་སུ་ནས། གཡས་ལ་ཆ་ཆུང་ཕྱེད་ཀ་དང་གཡོན་ཆ་ཆུང་ཕྱེད་ཀ་དེ་སྒོའི་རུ་བཞི་དང་། ད་དཀྱིལ་ལ་ཆ་ཆུང་འདི་མ་ལག་ཡོད་གསུམ་མ་ལག་མ་གསུམ་ཡོད་པ་དེ་ཕྱེད་ཀ་བྱས་ནས། སྒོའི་སྤང་སྒོ་གླེགས་དེ་ད་སྒོ་སྤང་དེ་ཆ་ཆུང་ཕྱི་ནང་གཉིས་གཉིས་ཡོད་ཅེས་བཤད། སྒོ་གླེགས་གཉིས་སུ་སྒོ་གླེགས་དེ་ཡང་གཞལ་ཡས་ཁང་ནང་ཕྱེ་བས་ཕྱིར་ཕྱེ་བ་ཕྱོགས་མདོག་ཏུ་དེ་ཡང་རང་རེའི་འདུ་ཁང་སྒོ་ཕྱི་ནང་དུ་ཡོད་པ་དང་མི་འདྲའོ། དེ་ལྟར་སྒོ་བཞི་ནང་དུ་རྩིག་པ་ནང་ཡོད་ནོ་སྟེང་འོག་རུ་ཡོད་ནོ་དཔངས་ཆ་ཕྲན་གཅིག་ཡོད་ཡོད་དངོས་པོ་ད་ལྟ་བུ་ཞིག་ཡོད་རེད། དེའི་ནང་སྟེང་འོག་པོ་གྲུ་བཞི་པ་རེ་དཔངས་ཆ་ཕྲན་གཅིག་ཡོད་པ་དེ་ཡིད་དངོས་ཡོད་པའི་བུམ་པ་ནས་བཏོན་པའི་ཀ་བ་ཞེང་ཆ་ཕྲན་གཅིག་དཔངས་ཆ་ཕྲན་5ཡོད་པ་གཉིས་རེ་རྫོགས་པ་ཀ་བ་ཅན་གཅིག་གི་གསེར་ཤོག་བུ་རིན་པོ་ཆེ་གཏམ་མིག་མེ་ལོང་བ་རེ་ནས་མེ་འབར་བྱས་པ་རིན་པོ་ཆེ་དངོས་པོ་མེད་སྣམ་བུ་ཚུལ་གྱིས་མཛད་པ། སྣམ་བུ་དེ་ནི་ཞེང་ཆ་ཕྲན་3ཡོད་ཅིང་ཀ་ཁྱིམ་ནས་སེམས་ནང་ལ་བཞག་བདག་ཀྱང་ཡིན། དེ་ནས་སྣམ་བུའི་དུས་ཡོང་བ་ལ་ཚུལ་བྱ་བ་ག་ལ། རྩ་བ་ནས། ཐིག་ལ་དྲངས་པའི་ཐིག་ཞེས་བྱ་བའི་ཐིག་འགྲོ་ཡང་དེ། ཀ་བ་དང་ཀ་པན་དང་མུན་ལམ་དུ་འགྲོ་ས་དེ་ཐིག་དེ་རེད། དེ་ཡང་། ཀ་ཆེན་སྔར་བྱ་བ་ད་གིན་ཀ་ཆེན་དེ་དེ་བཞིན་ཀ་བ་དང་ཀ་པན་ཟེར་དེ་བཞིན་དུས་ཆེན་དུས་ཆར་གཉིས་འགྲོ་ཡོང་བ་དེ། ད་ནི་དེ་ནི་གོས་ཆེན་སྣ་ཚོགས་བྱི་རུ་གང་དེ་གླང་པོ་ཆེ། གླང་པོ་ཆེ་དེའི་ནི་སེང་གེ་བ་མོ་ཆེ། གོས་ཆེན་སྣ་ཚོགས་བྱི་རུ་གང་དེ་གླང་པོ་ཆེ་དེའི་ནི་ཀ་པན་དེ་རི་མོ་དེ་རེད། གླང་པོ་ཆེ་དེའི་ནི་སེང་གེ་བ་མོ་ཆེ། གླང་པོ་མགོ་ལ་བཏབ་བ་མོ་ཆེ་སེམས་ནང་གཏད་པ་དག་ཤིན་ཏུ་མཛེས་པ། སེམས་ནང་གསོད་པ་སྲིད་བྱ་བའི་ཆོས་སོ། གཡས་གཡོན་གྱི་ཕྱི་ནང་ཕྱི་ནང་བར་ན་བྱས་ནས་བྱི་རུ། ནང་མདའ་ནི་ད། ནང་མདའ་ཟེར་ནང་ལོགས་སྟོང་པ་དེ་རེད། འདི་ལུགས་སུ་ཡོད་པའི། དཔལ་བ་ལུགས་སུ་གང་དེ་ཡོད་པའི་ནང་ལོགས་སྟོང་པ་དེ་ལ་ནང་མདའ་ནང་མདའ་ཟེར། ཕྱི་མདའ་ཟེར་ཁོ་རེ་ཕྱི་ལོགས་མདའ་དེ་རེད། ཟུར་ནས་ཟུར་པ་དང་། སེམས་ནང་གསོད་པ་སྲིད་བྱ་བའི། སྲིད་བྱ་བའི་ཆོས་སོ། གཡས་གཡོན་ཕྱི་ནང་ཕྱི་ནང་བར་བྱས་ནས་བྱི་རུ། ནང་མདའ་ནང་མདའ་བར་བྱས་ནས་བྱི་རུ། པར་ཆ་ཕྲན་གྱི་དེའི་ནི་ཤོག་བུ་དང་རིན་པོ་ཆེ་རྣོན་པོ་གཉིས་ནང་མདའ་ནང་མདའ་བར་ཆ་ཕྲན་12་པང་ཆ་ཕྲན་རེ་ནི་ཤོག་བུ་ནི་ཡིད་དང་ཡིད་ལྔ་དང་ཁ་དོག་དཀར་བ་ཞིག་གཞི་རིན་པོ་ཆེ་སྔོན་པོ་ལ་འབུར་དོད་དུ་ཡོད། རིན་པོ་ཆེ་རྣོན་པོ་གཞི་མ་ལ་རིན་པོ་ཆེ་གཟུངས་འདུ་ཤེས་མ་ལ་རྣོན་པོ་ནི་སྲིད་ལ། ཆ་ཕྲན་གསུམ་སོགས་ལྟ་མིག་ནང་མདའ་ནང་མདའ་བར་ནི་ཆ་ཕྲན་ཅན། ཐིག་གི་སྐྱོགས་པོ་གུ་རུ་འཇུ་ས་དེ་སྐྱོགས་ཀྱི་འགྲོ་བྱུང་བ་ད་ཐིག་འདི་ནང་མདའ་ནང་ལོགས་ཕྱེ་ཡོད། ཕྱི་ལ་ཆ་ཕྲན་ལྔ་སྤང་ཚེ་ཐིག་གི་སྐྱོགས་པོ་གུ་རུ་འཇུ་ས་དེ་སྐྱོགས་པོ་གུ་རུ་འཇུ་ས་དེ་སྐྱོགས་པོ་ཕན་ཆད་ཀྱི་ད་ཕྱི་ལོགས་ཚད་དེ། ཕྱི་ལ་ཆ་ཕྲན་ལྔ་སྤང་ཆ་ཕྲན་གཅིག་ཁ་དོག་འདི་ཚོའི་རྟགས་ངེས་པའི་རི་མོ་འདི་ལ་མཛེས་པ། འདི་གསུམ་གྱི་ཕྱི་ནང་མཉམ་པ་ཕྱི་ནང་མཉམ་པ་ཕྱི་ནང་ཕྱི་ནང་པ་ཞེས་བྱ་བ། མི་སྣང་ནི་རྣམ་པ་གོང་འོག་བར་སྟོང་སྟེ་སྤང་ཆ་ཕྲན་42། འོག་མ་གཡས་གཡོན་ནང་ལ་ནང་མདའ་བར་ཆ་ཕྲན་བརྒྱད། སྟེང་ནང་ནང་ལ་ཆ་ཕྲན་བདུན་གསུམ་ཆ་ཕྲན་འོག་མ་གཡས་གཡོན་ཆ་ཕྲན་བདུན་སྟེང་གི་རྣམ་པ་དང་རྣམ་པ་གནས་འདི་གཉིས་ཀ་རགས་པ་ལ་བྱ་བའི་གཅིག་ཡོད་པ་དེ་ཚུར་མི་སྣང་དུ་བརྩི་བ་སྟེ་ཕྱི་ནང་ཕྱི་ནང་ཕྱི་ནང་16་ཡང་གཡས་གཡོན་གྱི་ཀ་བའི་ཕྱི་ནང་ཕྱི་ནང་བར་མི་སྣང་བྱ་བ། ཕྱི་ནང་ཕྱི་ནང་བར་ཆ་ཕྲན་14་ཡང་ཀ་བ་ནང་ནང་དུ་སེམས་ཅན་མི་སྣང་གི་མཐའ་ནས་ལྷག་པའི་ཆ་ཕྲན་12་ཏེ། དེ་རྣམས་དང་པོ་དེ་སྟེང་གི་སྲིད་ཆ་ཕྲན་ཕྱི་མ་ལ་འོག་བར་སྲིད་ཆ་ཕྲན་གཉིས་པ་སྟེང་གི་སྲིད་ཆ་ཕྲན་བཞི་ལ་འོག་མ་གི་སྲིད་ཆ་ཕྲན་གསུམ་པའི་དེ་སྟེང་གི་སྲིད་ཆ་ཕྲན་བཞི་ལ་འོག་མ་གི་ཕྱི་ནང་ཆ་ཕྲན་གཉིས། མ་ནམ་ཀ་བ་ཆུ་ནང་གི་ཕྱི་ནང་འཛུལ། ཀ་བ་གི་ཕྱི་ནང་འཛུལ་བའི་ཞོར་ནང་ངོས་སེང་གེ་རྐང་པ་བརྒྱད་པ་དམར་སེང་སེང་གེ་རྐང་པ་བརྒྱད་པ་ཟེར་བྱུང་དོ། སེང་གེ་རྐང་པ་བརྒྱད་པ་ཟེར་ཏེ། སེང་གེ་ཁོ་རང་ལ་རྐང་པ་བརྒྱད་ཡོད་མ་རེད། སེང་གེ་དང་མཁའ་ལྡིང་། སེང་གེ་དང་ཁྱུང་འདུལ་བ་ཟེར་ནས་སེང་གེ་རྐང་པ་བརྒྱད་པ་བྱུང་རེད། སེང་གེ་དང་ཁྱུང་འདུལ་བ་ཡིན་ཙང་། དེ་ཁྱུང་གི་གཤོག་པ་གཉིས་ཁྱུང་གི་སྡེར་མོ་གཉིས། སེང་གེའི་རྐང་ལག་བཞི་བྱས་པའི་སྒང་ལ། ད་འདིར་ཡོང་། སེང་གེའི་རྐང་ལག་བཞི་བྱས། སེང་གེའི་རྐང་ཁོ་རང་རང་གི་སེང་གེ་ལ་རྐང་ལག་བཞི་བྱས། དེ་ནས་ཁྱུང་གི་སྡེར་མོ་གཉིས་བྱས་དུས་དྲུག་རེད་རེད་བ། དེའི་སྒང་ལ་གཤོག་པ་གཉིས་བྱས་པའི་སྒང་ལ། བརྒྱད་རེད་རེད་བ། གཤོག་པ་གཉིས་ཁྱུང་གི་སྡེར་མོ་གཉིས་སེང་གེ་རང་གི་རྐང་ལག་བཞི་བྱས། བརྒྱད་འཛོམས་པའི་སྒང་ལ་རྐང་པ་བརྒྱད་པ་བྱས། སེང་གེ་རྐང་པ་བརྒྱད་པ་དེ་མ་གཞི་སེང་གེ་ལ་ཡིན་པ་ལ་མཆུ་ཏོ་དང་སོགས་ཏེ་ཁྱུང་གི་མཆུ་ཏོ་ཡིན། སེང་གེ་དང་ཁྱུང་འདྲེས་པའི་དེ་འདྲ་ཅིག་རེད། སེང་གེ་རྐང་པ་བརྒྱད་པ་དང་རྨ་བྱ་དང་མི་དབང་གི་ཕོ་མོ་ཚོ་བ་དོ་ཁ་དོ་ར་ང་ལ་བྱ་བ། བ་རང་འདི་ལ་ཕྱི་ནང་གནས་པ་ལ་བྱ་བའི་རྒྱུ་རུ་ནང་ན་མེད་པ་ལ་བྱ་བའི་རྒྱུ་རུ་བྱ་བའི་རྒྱུ་རི་དྭགས་ཤ་ར་བ་ཟེར་རེད་དེ་རེད། དེ་བས་གཞན་ལ་རྟོག་གཞན་ལ་རྟོག་བྱས་ཀྱང་སེང་གེ་རྐང་པ་བརྒྱད་པའམ་རི་དྭགས་ཤ་ར་བ་དེ་སེང་གེས་གསོད་ཐུབ་ཡོད་འདུག་གོ། ཡིན་ཞེས་སེང་གེ་ལ་ཤི་ནས་རི་དྭགས་གཞན་མ་བརླག་མི་ཉན་ཟེར་རི་དྭགས་ཤ་ར་བའམ་སེང་གེ་རྐང་པ་བརྒྱད་པ་དེ་ཁོ་སེང་གེ་དང་ཁྱུང་གཉིས་འདྲེས་པའི་དེ་ཡིན་ཙང་ཁོས་བས་གཞན་ལ་རྟོག་བྱས་བྱས་ནས། སེང་གེས་གསོད་ཐུབ་ལ། སྣང་བ་ཅན་ལ་སྤང་ཆ་ཕྲན་གྱི་སེམས་སུ་རང་དར་གྱི་སོན་པ་ལྕགས་ཁ་ལྟ་བུའི་ཉོན་མོངས་ལ་འདུ་རེད། མི་སྣང་བ་སྟོང་དེ་སྤང་ཆ་ཕྲན་ཉོན་མོངས་དབུས་ཀྱི་སྤང་ལ་བྱས་ཏེ་སྟེང་གཡས་གཡོན་གྱི་རྒྱབ་འདྲ་བ་རང་གི་ནང་ན་མེད་པར་ཆ་ཕྲན་སྟེང་གི་ཉོན་མོངས་དང་རྣམ་པ་ཀུན་རྣམ་པ་མཉམ་པ་འདི་དག་དཀར་བའི་ཤིང་ཆ་ཕྲན་རྣམ་པ་ཤིན་ཏུ་ཆེ་བ་ཆ་ཕྲན་ཆེ་བ་ཆ་ཕྲན་ཆེ་བ་ཆ་ཕྲན་ཆེ་བ་དཀར་ནང་ན་མེད་པར་ཆ་ཕྲན་དེའི་སྟེང་ལ་ཡང་གཡས་གཡོན་གྱི་འོག་ནས་ཕན་ཚུན་མ་ལུས་ཡོད། འདི་དཀར་ལྔ་ཡི་མི་ཡི་མི་རྣམ་པ་ནི་གཡས་གཡོན་བར་མ་ཆད་ཆ་ཕྲན་ཆེ་ཆ་ཕྲན་ཆེ་ཡོད་རྣམ་འདྲེན་སྐྱོ་པོ་རྣམ་པ་དེ་རྣམས་ཀྱི་ནང་ན་ཉམས་ཚིག་ཏུ་སྐྱོ་བ་སྐྱོ་བ་སྐྱོ་བ་ཆ་ཕྲན་རིན་པོ་ཆེ་སོགས་ཆ་ལྟ་བ་ཡི་རྣམ་པ། ལྟ་བ་ཡི་རྣམ་པ་འཛིན་པའི་སྟེང་ནས་ཆ་ཕྲན་འགྲོ་བ་རྣམས་ཀྱི་ནང་ནས་ཤོར་ན་གླང་ཆེན་གླང་ཆེན་ཆ་ཕྲན་ཆེ་བ་ནི་བུད་མེད་ལ་སོགས་པའི་རིན་པོ་ཆེ་ལ་སོགས་པ་གླང་ཆེན་གྱི་འོག་ཏུ་བླ་བྲེ་རྣམ་པར་བཀྲ་བ་སྲིད་ཆ་ཕྲན་དུ་བཞིན་ལྟ་བུ་ཡོད་པ་རྒྱབ་རྒྱབ་ན་དར་གྱི་ཤིང་པོ་ཆེ་ལ་མཐའ་འཁོར་དུ་རིན་པོ་ཆེ་ཡི་རྡོ་རྗེ་ཡོད་དེའི་སྟེང་ཤོག་བུ་རིན་པོ་ཆེ་ཡོད་ནས་སྔར་སྐྱེས་པ་ལྟ་བུ་ན་གཉེན་གྱི་རྣམ་པ་ཡོད་མ་ཡིན་ན་ཡི་རྣམ་པ་ཡོད་མི་སྣང་ནས་ཤོག་བུ་རིན་པོ་ཆེ་དམིགས་པ་ཞིག་མི་སེམས་ཐར་པ་སྲིད་ཆ་ཕྲན་14་ལ་སྟེང་གི་དེ་ཡི་རྣམ་པ་ཞིག་ལ་ཆ་ཕྲན་སྟེང་ན་མདའ་ཡི་རྣམ་པ་ཞིག་ཆ་ཕྲན་ཁ་དོག་དཀར་པོ་མདའ་ཡི་རྣམ་པ་ཞིག་ན། མདའ་ཡི་རྣམ་པ་ཕྱི་ནང་དུ་ཉེ་དུས་སྤངས་ལ་ཤིང་ཆ་ཕྲན་གཉིས་པད་མ་འདབ་མ་བརྒྱད་པ་མཐོང་ཆ་ཕྲན་ཆད་པ་ཕྱི་ནང་དུ་བསྐྱུར་རེ་གཡས་གཡོན་གཉིས་ཀྱི་རང་ངོས་ཀྱི་རི་དྭགས་དཔེ་ཟླར་བྱས་པའི་གཡུ་ཆེན་གསུམ་གསུམ་བསྒྲིགས་པའི་སྟེང་དུ་སྣམ་བུ་ལེབ་མོར་བབས་དེའི་སྟེང་གི་མདའ་ཡི་མདའ་ཡི་ཞུ་མདའ་ཡི་སྣམ་བུ་དང་མདའ་ཡི་པད་མ་ཞེས་པ་རེད། གསུམ་གསུམ་བསྒྲིགས་པ་དང་སྣམ་བུ་ལེབ་མོར་བབས་དེའི་སྟེང་དབུས་སུ་པད་ཟླ་ནས་འཁོར་ལོ་རྩིབས་བཅུ་པ་ཆ་ཕྲན་ཆེ་བའི་ཡུ་བ་བརྒྱད་པ་སྤངས་ཆ་ཕྲན་ཆེ་བའི་གྱི་མེ་ཏོག་དེའི་གཡས་གཡོན་ཆ་ཕྲན་ཆེ་ཆེ་ཆེ་རི་དྭགས་ཕོ་མོ། དཔལ་ལྡན་ལ་འཁོར་ལོ་རྩིབས་བཅུ་པ་ཆ་ཕྲན་ཆེ་བའི་ཡུ་བ་དང་བཅས་སྤངས་ལ་ཆ་ཕྲན་གཅིག་ནས་འཇོག་འཁོར་ལོ་ཆུང་ཆུང་མ་གཏོགས་མི་འདུག་ དེའི་སྟེང་ཡིན་ཆུ་ཚོད་ཕྱེད་ཀྱི་དེ་དག་བོང་དེ་དག་བོང་བ་གསེར་མདོག་མི་འཁོར་ལོ་ཙམ་ལ་ལུས་སོ་སོའི་འོག་གཞི་ནས་དོང་འདི་མོ་མཛད་སྤང་ཆ་ཕྲན་གཅིག་མཇུག་མ་གཉིས་ཀྱི་མཐར་མདའ་ཡབ་གཉིས་ཀྱིས་སྔར་བཤད་པ་ལྟ་བུ་རྟ་བབས་ཀྱི་དམིགས་པ་སྨིན། རྟ་བབས་ཀྱི་རྨི་ལམ་ཉིད་དང་བ་ལང་འདྲ་ན་མོ་འཇིག་རྟེན་གྱི་སྲུང་མ་ཉིད་སྔར་བཤད་པ་ལྟ་བུ་བ་དན་བཞི་ནི་ཉིད་དང་རྟ་བབས་ཡང་རི་དྭགས་མཇུག་མ་ཆོས་ཀྱི་མདའ་ཡབ་ཕྱི་མ་གཉིས་དང་བ་དན་གཅིག་དང་བ་དན་རྟ་བབས་རི་ནི་འཇིག་རྟེན་ལ་གཡས་ནས་འཛོམས་ན་དོང་དང་བ་དན་ཉི་ཟླ་སོ་གཉིས་རྟ་བབས་ཀྱི་སྙིང་ནང་ན་གྱི་ནང་པ་ན་སོ་གཉིས་རྟ་བབས་ཀྱི་མདའ་ཡབ་ནང་མ་གཉིས་འཇིག་རྟེན་དུ་སྤྱི་བོ་ཁ་ནང་དུ་བལྟ་བ་རི་སོགས་ཐུགས་སྔར་བཤད་རྟ་བབས་ལ་ཐུགས་གཉིས་བལྟ་བ་དུ་རྟ་བབས་ཀྱི་སྣ་བུག་རྣམས་ཀྱི་སྣ་བུག་ནི་སྣ་ངོས་ཀྱི་སྣ་གཞན་ཚད་མེད་གསུམ་ལ་ཡོད། དེ་ལྟ་བུའི་རྟ་བབས་ནི་གཞལ་ཡས་ཁང་སྒོ་བཞི་གདུང་བ་ཚད་མེད་གཅིག་ལ་བར་གྱི་རྟ་བབས་ཀྱི་ཤེལ་སྒོ་གོང་མ་ལ་རྩིག་པ་དང་བར་ཐག་བར་ཐག་མཚམས་པ་དང་གཙང་བ་ལན་དང་སྟོད་སྨད་རྣམས་ཀྱི་ཟུར་ནང་མ་ཕྱི་མ་ཇི་སྲིད་རྩིག་པ་དང་རེ་དེ་དག་ཁ་ནས་ཟླ་བ་དྲུག་ཉི་མ་ཀྱང་ཞེས་པ་དང་། དེ་ལྟ་བུའི་གཡོན་དུ་མི་ནུས་ཤིང་ཧ་ཅང་མི་རུང་སྣ་ཚོགས་རྡོ་རྗེ། ལྟེ་བ་གྲུ་བཞི་སྒོ་ཚད་12་ཡོད་འདོད་ན་ཕལ་ཆེར་སྟོང་པ་ལ་བ་དེ་སྲིད་མུ་དུ་ཚེ་གཅིག་མ་སྤངས་ན་སྟོན་ཚུལ་ལ་སྒོ་ཚད་རེ་ཡོད་པའི་ཚུལ་ནི་དཔག་བསམ་ཤིང་དབུས་དང་ཕྱོགས་སུ་ཡལ་ག་བདུན་ཡོད་དབུས་སུ་ཐུན་ཐག་དམར་པོ་མཛོད་འཛིན་པ་ཁ་ནང་དུ་མཐའ་ཡལ་ག་དྲུག་ལ་འཁོར་ལོ་སེར་པོ་རྩིབས་བརྒྱད་ནོར་བུ་སྔོན་པོ་ཟུར་བརྒྱད་བུད་མེད་སྔོན་པོ་ལོ་བཅུ་ར་བ་གླང་པོ་ཆེ་དཀར་པོ་མཆེ་བ་ལ་རྟ་ལྗང་བ་སྤྱན་གྱི་དམར་པོ་རྣམས་གོ་ཚུལ་དང་དེ་ལ་དཔག་བསམ་ཤིང་གི་སྡོང་པོ་བརྒྱད་ཡོད་པའི་སོར་སྟེང་སོར་སྟེང་གི་བར་བར་ཧེ་རུ་ཀ་རྣམ་པར་ཅན། ཧེ་རུ་ཀ་རྣམ་པར་ཅན་གྲུབ་ཐོབ་རྒྱན་དྲུག་ཞེས་པ་མང་པོ་དང་དེ་དག་གི་སྟེང་ན་སྤྲིན་སེམས་རི་ཤེས་ནོར་བུ་ཡི་བུ་མང་པོ་འདི་ལ་སྤྲང་བོ་སོགས་ནི་གཞལ་ཡས་ཁང་གི་ཀུན་ནས་མཛེས་པར་བྱས་ལྷ་ཡི་ཉིན་མཚན་མེད་པར་བསྟན་དོན་ལ་སྙིང་པོ་གསལ་བར་བྱས་པ་ཡིན་ན་ཡང་ནུབ་མོའི་ཕྱི་ནང་གཟུགས་ཉེ་བར་རིན་པོ་ཆེ་ཁ་དོག་གང་ནས་གང་ཡང་རུང་བ་སྟོན་ཟླ་བ་ཕྱེད་པ་ཟིན་པ་ཕྱེད་པ་ཟིན་པ་སྟེང་སྟེགས་བུ་གྲུ་བཞི་པའི་སྟེང་ལ་སོགས་ཀྱི་སྔོན་པོ་ཡིན་པ་གོང་དུ་བཤད་ཟིན་དེ་གཞལ་ཡས་ཁང་ཕྱི་སྒོ་ན་རགས་པ་ཙམ། ལྕགས་ཐབ་ལ་འཇུག་ནས་སྲུང་འཁོར་དུར་ཁྲོད་བྱེད་པ་ཤོག་ཚེ་དབང་ལྡན་ཕྱི་རོལ་སྣ་ཚོགས་སྲུང་འཁོར་སྣ་ཚོགས་སྲུང་འཁོར་ཞེས་པ་དང་དེ་ཡང་དེ་ཡང་སོ། དེ་ཡང་སོ། ཚོགས་ཚེ་དབང་ཞེས་པ་སྲུང་འཁོར་གྲུ་བཞི་པ་རྡོ་རྗེ་ས་གཞི་ར་བ་བླ་རིན་དང་མདའ་ཡི་དང་མི་རིགས་ཁ་ཐུག་བྱེད་པ་དང་ཁ་དོག་ལྔ་ལྡན་བྱེད་པ་དེ་ཡང་ར་བ་གྲུ་བཞི་ལོངས་སྤྱོད་སྟེང་འོག་ཐམས་ཅད་ཁ་དོག་ལྔར་བཤད་པ་དང་སྟེང་དང་ཇི་ཙམ་རྣམ་པ་ཡིན་པ་ཤིན་ཏུ་རྣམ་པ་ཅན་ཤིན་ཏུ་བྱེད་པ་རྡོ་རྗེ་ཕྲེང་བ་མང་པོ་འོད་འབར་བ་དང་རོལ་ནས་རོལ་རིན་པོ་ཆེ་ཞལ་དབང་རིན་པོ་ཆེ་ཞལ་དབང་སྤྱོད་པ་དང་ལྡན་པར་བྱས་འདི་དེ་ཡང་ངོ་བོ་བདེ་སྟོང་ཡེ་ཤེས་མཐར་ཐུག་ཡིན་པ་ལ་རྣམ་པ་གསུམ་པོ་ཡི་རྣམ་པ་ཞེས་པ་ངེས་པར་གྱུར་པ་ཡེ་ཤེས་དེ་སྤང་བྱ་མི་མཐུན་པའི་ཕྱོགས་མི་འཇོམས་མི་འཇོམས་གང་ཡང་མི་ཤེས་ཏེ་རྒྱུད་ལ་ལྡན་ན་བདུད་བཞི་ཕྲ་རགས་གང་ཡིན་བརླག་མི་ཉན་པ་དོན་གྱི་ཐོག་མ་རྒྱལ་སྲས་རྒྱལ་སྲས་བློ་ཞིག་ལ་ལྟ་སྔ་ཕྱིའི་ལྟ་ཅི་དང་མཉམ་པ་བློས་དཔའ་བརྟན་གྱི་ཚུལ་ནས་གསུངས་པ་ནི་འདི་དམ་པ་རེ་ཡོད། གསུམ་པོ་གསུམ་པོ་དེ་ཕྱི་རོལ་ཡེ་ཤེས་ལྔ་རང་བཞིན་མེད་ཁ་དོག་ལྔ་ལྡན་ཡོངས་སུ་ཤེས་པ་དོན་གྱི་ནི་གྱི་རང་ལ་བར་ཆད་ཙམ་པ་བར་ཆད་ཙམ་གྱི་ཡང་ན་ནང་ནས་ཉེ་བར་གནས་པ་ན་རྩ་ཁུང་དང་། ལུས་ངག་དང་མིག་ཀོང་ཆགས་པ་དང་འདྲ་བ་སོགས་དེའི་ཕྱི་རོལ་དུར་ཁྲོད་བརྒྱད་ནི་དུར་ཁྲོད་བརྒྱད་ནི་ཤར་དུ་གཏུམ་དྲག་ན་ནཱ་རོ་ཏ་དེ་བཞིན་དེའི་རྩ་བ་ནི་རྗེ་བཙུན་ཟེར་བ་ཞལ་གྱི་ཕྱག་བཞི་པ་ད་འདི་ན་འདི་སོ་སོ་ཅན་དུ། དེའི་ཕྱིར་དུར་ཁྲོད་བརྒྱད་ཤར་དུ་གཏུམ་དྲག་གཏུམ་དྲག་ན་ནཱ་རོ་ཏ་དེ་བཞིན་དེའི་རྩ་བ་རྗེ་བཙུན་ཟེར་བ་ཞལ་གྱི་ཕྱག་བཞི་པ་དང་པོ་གཉིས་ཐལ་མོ་གཅིག་ལྷག་མ་གཉིས་རྡོ་རྗེ་དང་ཐོད་པ་འཛིན་པ་གླང་ཆེན་དཀར་པོ་ལ་ཞོན་པ་རང་གི་ཡུམ་ལ་འཁྱུད་པ་ཤིང་གི་རྩེ་མོ་ལུས་བྱས་ནས་ཞིང་གི་གླང་པོ་ཆེ་གདོང་པ་ཅན་འོག་ཏུ་ཀླུ་ཡི་རྒྱལ་པོ་ནོར་རྒྱས་དཀར་པོ་གནས་པའི་ཆུ་དང་སྟེང་གི་ནམ་མཁའ་སྤྲིན་སྒྲོགས་པ། དེའི་སེམས་ན་འབྲུག་སྒྲ། དེའི་སེམས་ན་འབྲུག་སྒྲ་སྒྲོགས། བར་ན་རིན་པོ་ཆེ་རང་བཞིན་རི། རིན་པོ་ཆེ་རང་བཞིན་རི་ལྷུན་པོ་ལ་གནས་པའི་བྱང་ཆུབ་ཤིང་རྟ་པོ། ཡེ་ཤེས་ཉི་མའི་ཁ་དོག་འོད་དང་བདེ་བ་ནི་སྤྱན་ལ་རོ། གྲོལ་བ་ལང་བ་གནོད་སྦྱིན་ན། རོ་ལངས་སྲིན་པོ་ཤ་ཟ་ཀི་ལི་ཀའི་མདོག་ཅན་མ་གཏོགས་རང་ཉམས་སུ་ལེན་ཟིན་པ་གྲུབ་ཐོབ་དང་ལྷ་མིའི་རིག་པ་འཛིན་པ་རྣལ་འབྱོར་ཕོ་མོ་དམ་ཚིག་ཅན་རྣམས། ལྷ་མིའི་རིག་པ་འཛིན་པ་རྣལ་འབྱོར་ཕོ་མོ་དམ་ཚིག་ཅན་རྣམས་ལ་ཤིན་ཏུ་ལྟ་བར་བྱའོ། སྤྱི་བོར་ཕྱག་རྒྱ་ལྔས་བརྒྱན་པ་ལྕགས་ཀྱུ་བ་ཅང་ཏེའུ་དང་ཐོད་པ་དང་མཁའ་འགྲོ་མ་སྒྲོལ་མ་ལ་སོགས་ཐོགས་པ་ཕྱོགས་ལ་སྙིང་རྗེ་མི་འདྲ་དུ་མ་ཧ་ཧ་ཞེས་དགོད་དུར་ཁྲོད་དུ་ཚུར་འགྲོ་བ་དང་། རྣམ་འགྱུར་མི་འདྲ་བ་དུ་མ་ཧ་ཧ་ཞེས་དགོད་དུར་ཁྲོད་དུ་ཚུར་འགྲོ་བ་དང་ཕར་འགྲོ་བ་སོགས་བརྟུལ་ཞུགས་ཀྱི་སྤྱོད་པ་སྣ་ཚོགས་སྐྱོང་། བརྟུལ་ཞུགས་ཀྱི་སྤྱོད་པ་སྣ་ཚོགས་སྐྱོང་བས། ངོ་མཚར་བར་བྱེད་ལ། ངོ་མཚར་བར་བྱེད་ལ་དུ་མ་ཟ་མ་རེད་དེ་ཚོ་བྱམས་དང་ཚོང་འདུས་འཁྲིགས་པ་ན་བྱམས་དང་ད་དུར་ཁྲོད་སུ་མིན། ཤར་དུ་བྱམས་དང་བྱམས་དང་ཚོང་འདུས་འཁྲིགས་པ། དེ་ངོ་མཚར་བར་བྱེད་ལ་དུ་མ་ཟ་མ་རེད་དེ་ཚོ་བྱམས་དང་ཚོང་འདུས་འཁྲིགས་པ་ན་བྱམས་དང་ད་དུར་ཁྲོད་སུ་མིན། ཤར་དུ་བྱམས་དང་བྱམས་དང་ཚོང་འདུས་འཁྲིགས་པ། དེ་ཚོང་འདུས་འཁྲིགས་པ་ན་ཤིང་ཨ་ཤ་དེ་ཚོ་རྣམ་དུ་ཟེར། རྣལ་འབྱོར་མ་ནི་སེམས་དཔའ་ཞེས་བྱ་བའི་དང་ཤ་ཡི་ལྷག་མ་དུ་མ་འཁྱུད་པ་ནི་བུ་དང་ཐོད་པ་འཛིན་པ་ཡིན་ལ་ཤིང་ཨ་ཤ་ཡི་མིག་གི་དང་འོག་ཏུ་འཇོག་པོ་མ་ནི་འོག་ཏུ་ཆུ་དང་སྟེང་དུ་སྤྲིན་ཆེན་དང་། བར་ན་རི། མེ་སྟག་ཡང་ཡོད་པར་བྱ་ཞིང་ན་དང་ཡིད་མེད་པར་ས་གཞི་ན་སེམས་ཅན་ཕོ་མོ་སོགས་འོང་ཞིང་བཞག་པ་དེ་ནས་ནུབ་ཏུ་རྡོ་རྗེ་འབར་བ་ཅན་ནུབ་ཏུ་དུར་ཁྲོད་རྡོ་རྗེ་འབར་བ་ཅན་ཤིང་རྐང་རྐང་ག་ལས་རྩ་བ་ཆུ་ལྷ་ལྟ་བུ་གདེངས་ཀ་བདུན་ནས་ཆུ་སྲིན་བྱ་ད་དུར་ཁྲོད་གནས་པའི་ཀླུ་དང་ཡུལ་ལྗོངས་ཐམས་ཅད་ལ་མངོན་རྟོགས་འདི་ན་གསལ་བ་ལས། དེ་ནས་ས་མི་ཆུ་ཚོད། དེ་ཚོ་ལུས་པའི་དཀྱིལ་ན་ཤ་ཐག་ཅིག་ཡང་བྱ་ཟིན། ད་ཆ་མ་ལ་དེ་མ་ལ་ནི་ཤིང་རྐང་ག་ལས་རྩ་བ་ཆུ་ལྷ་ལྟ་བུ་དེ་མ་ནུབ་ལ་ཤིང་ཡོད་ཤ་ཡི་དང་བ་ཡི་ཤིང་ནང་ཚང་མ་དེ་ཚོ་ན་ཚང་མ་ལ་ཡིན་ན་ཡོད་སེམས་མ་ཞིམ་ཤིང་སྟོང་པ་ཅན་མ་འོག་ཏུ་འོག་ཏུ་མངོན་པར་གནས་པ་ཞིག་ཞུ་ཚོད་འདི་སྤྲིན་དང་བར་ན་ཀེ་ལ་ཤེས་རིག་དགའ་བ་ཞིག་འདི་ཡིན་དེ་བཞིན་སེམས་ཅན་དུ་དུས་ཚོད་དུ་ཁོང་ཚོ་ལྷོར་སྐྱོན་རིགས་དང་ལྷོར་དུར་ཁྲོད་སྐྱོན་རིགས་དང་ཤིང་ཀུ་ཏ་དང་ཤིང་ཤིང་ཆུ་ཆེན་མོ་མ་ཡིན་ན་ཞེས་བྱ་ཞིག་དང་ཚོགས་ཀྱང་ཚང་མ་དེ་ཚང་མ་ཡིན་ན་བྱ་བ། ཚང་མ་ཤིང་མ་ཡིན་ན་ཡོང་བ་དང་པདྨ་དཀར་པོ་ན་རི་སྟེང་དུ་སྤྲིན་ཡང་བར་ན་རི་མ་ལ་ཡང་ཟེར་བ་དེ་ནས་ཀར་དེ་བཞིན་ཉི་ཤིང་ཡིན་པས་སོ་རི་འདྲ་བ་ཞིག་དབང་ལྡན་དུ་ནི་དུར་ཁྲོད་དྲག་ཏུ་འགྲོ་ཤིང་ན་ཡོད་དུ་འགྲོ་རྩ་བ་དབང་ཕྱུག་ག་བ་ལང་ཞེས་ཤིང་ཤ་ཡི་དང་ཤ་ཆུ་ལང་ཤ་ཡི་ཚ་བ་རྣམས་ཡོང་བའི་རྒྱུར་སྤྱོད་མ་ཞིང་ཉུང་ལང་པ་ཞིག་དང་མ་ཞིག་ག་འོག་ཏུ་ཀ་པདྨ་ཆུང་བ་དཀར་པོ་ན་རི་ཆུ་དུ་ཙམ་སྤྲིན་ལྡན་པ་བར་ན་རི་དབང་ལྡན། དེ་ནས་སྤྱོད་པའི་རྩེ་མོ་ཞིང་གླང་གི་དོན་བྱ་བ་འོག་ཏུ་བླ་མ་འཇོག་དཀའ་བ་ནས་བཟུང་སྟོན་པའི་སྤྲིན་དང་བར་ན་རི་དབང་ཆེན་ནག་པོ་དོན་གྱི་མེ་དཀར་པོ་ཡེ་ཤེས་མེ་ཏོག་ལྔ་ཞིང་མེ་ཏོག་ཅིག་ཏུ་ཤིང་ཀ་ལན་དང་རྩ་བ་མེ་ལ་མ་བར་གྱི་ནང་ཞེས་བྱ་ཡི་དམ་ཡིན་ཀྱང་དཔེ་ཆ་ལྷག་མེད། རང་འདྲའི་སྤྱོད་ལུགས། ཐོས་པ་འཇུག་པ་ཡིན་ན་ཡོད་པ་ཡིན་ན་ཡོད་ན་གོ་དུས་ཡོད་ན་ཡོད་ན་ཤིང་དང་སྤྲིན་གང་བ་ན་ཡོད་ན་ངས་དེ་གའི་ཆོས་འདི་ཞག་གཅིག་མ་བྱས་པ། ཤིང་གི་རྩ་བ་ལ་ཆོས་སྐྱོང་གི་ཐུགས་ཐུབ་རླུང་ཞིང་། རིའི་རྩ་བ་ལ་མེ་བྲལ་ཏེ་གཏུམ་མོའི་མེ་ཙམ་ཞིག་བྱས། དེ་ནས་གཙོ་བོ་ཚང་མ་ད་ལྟའི་ཆེད་དུ་ཐོབ་པ་འདི་ལ་ཆོས་གཏུམ་མོ་ཞུ་ལ་ཡོད་པ་ཡོད་པ་འོག་ཏུ་ཡིད་དུ་འོང་བའི་སྟེང་དུ་སྟེང་དུ་གང་ཕུད་བར་ན་སྟོད་སྨད་སྟེང་དུ་རི་ཙམ་གཞན་ཞིག་དང་འདྲ་བ་ཡེ་ཤེས་མེ་མེ་དོན་ལྔ་ཟེར་ཙམ་དེ་འདྲ་དུ་མེ་མ་འདྲ་བ་ཞིག་དེ་འདྲ་དུར་ཁྲོད་མེ་མ་ཙམ་ཕྱིའི་པ་ཏ་སེམས་ཅན་པ་ཏ་པ་ཀའི་རྩ་བ། ཞེས་པ་འདི་པ་ཏ་ས་མ་པ་ཏ་ས་ཀ་ཟེར། པ་ཏ་པ་ཀ་ཟེར་བ་ཤིང་སྲིན་མོ་འོ་མ་ནི་ང་འདི་བ་ལ་མ་ཞེས་པ། ཕྱག་བཞི་དང་པོ་ཕྱག་བཞི་དང་པོ་གཉིས་ལ་ཕྱག་བཞི་ལྷག་མ་རེ་རེ་ལ་ཐོག་ནས་སྟོན་པ་རྒྱུན་ལ་རང་རང་ལ་མ་འོག་ཏུ་རི་གདན་དཀར་པོ། སྔོན་སྔོན་སྟེང་དུ་སྤྲིན་དང་བར་ན་བར་ན་རི། གངས་ཅན་དཀར་པོ་བདུན་གྱི་ལོ་ཡེ་ཤེས་མེ་དུ་སེམས་ཀྱི་རླུང་ལ་ཀུན་གྱི་རང་ལ་ཤིང་པ་ཅང་དང་དབང་ཆེན་ཕྱག་བཞི་ཞལ་གྱི་ཕྱག་བཞི་བ་འཛིན་ལྷག་མ་བར་ན་ཟེར་བ་ལ་ཐོག་པ་ཐོག་པ་ས་པ་འཛམ་བུ་ན་ཟེར་སེམས་མ་ཤིང་ཤེས་པ་མི་མོ་བ་མི་ཕན་ན་མོ་བ་ན་ཟེར་སྟེང་དུ་སྤྲིན་དང་བར་ན་དཔལ་གྱི་རི་སྔོན་པོ་བདུན་གྱི་ལོ་ཡེ་ཤེས་ལ་སོགས་གོང་ཡེ་ཤེས་དུ་རི་ཞིག་ན་ནོ་ཤིང་རྒྱུན་ན་ཆ་གཉིས། བུ་དོན་རྒྱ་མི་ནུས་ཤིང་ཆ་གཉིས་ཡང་གཙང་མ་དང་ཡང་ཚོར་བ་རྣམས་པ། ཤེས་ཟིན་ན་ལུས་ཀྱི་རྣམ་པ་དང་ཆོས་དབྱིངས་ཀྱི་རྒྱུད་སྡེ་སོགས་མངོན་དང་མི་ཆོས་དོན་ཆོས་ཅན་ཆོས་ཅན་རྒྱུད་སྡེ་སོ་སོའི་མངོན་དང་མི་འདྲ་བ་འདིར་དོན་གཅིག་ཉིད་ཆོས་ཚོགས་གསུངས་པ་ལྟར་སོ་སོའི་བྱུག་སྟངས་ཇི་ཡིན་གསལ་བ་མི་འདུག་རང་ལུགས་གང་ཆོས་ཟབ་ཆོས་ནི་བུ་དུས་ཀྱང་། བུ་དུས་ཁྱད་པར་ཞི་བ་ཞིག་ཡེ་ཤེས་དེ་ཙམ་གྱི་ཐོག་ལ་བུ་དུས་དངོས་ནི། མགོ་བོའི་རུས་པ་དང་མགྲིན་པའི་རུས་པ་དང་སྟེང་གི་རུས་པ་སྟོད་ལ་མ་རུས་པ་ནུབ་མགོ་རུས་པ་སྟོད་ལ་མ་རུས་པ་ནི་ཡོད་པ་དང་ང་དུ་ཡོད་པ་ནང་ཡང་ཡང་སེམས་ཀྱི་མ་སོ་སོ་རྣམ་ཅན་དུར་ཁྲོད་ཤིང་དང་གཞན་དུར་ཁྲོད་སོ་སོ་ཀླུ་དུར་ཁྲོད་སོ་ཀླུ་ཐུབ་སོ་དུར་ཁྲོད་ཅིང་ཞུགས་བྱས་པ་གསུངས་པ་བཞིན་ལས་སྦྱོར་དུར་ཁྲོད་ཅི་ཙམ་མ་ལ་མ་གསུངས་དེ་བྱ་བ་ལེགས་པ་དང་འདིར་མ་བྱས་པས། ཡང་བྱ་བ་ལེགས་པར་མ་བྱས་པས་གོ་ཆོད་ན་གཞན་རྣམས་གཙོ་བོ་ཐུགས་དུ་ནི་ཡིན་མིན་གྱི་རེ་བ་ཞིག་དུར་ཁྲོད་ལ་གོ་མ་དངོས་པོ་གནས་སུ་ཆོས་ནི་ཞིང་བཀའ་ཆོས་ལ་དེ་ལ་ནག་ཕྱོགས་དེ་སུ་ཞེས་པ་སོགས་དེ་ལ་དུར་ཁྲོད་ནི་སེམས་མཚམས་གཡོན་སྐོར་དང་། དབང་གནས་མཚམས་གཡས་སྐོར་དུ་ཞེས་པ་ནི་ཞེས་པ་བསམ་གྱིས་དབང་དུ་བྱས། དེ་ནས་བཀོད་པ་དང་མ་བཀོད་པའི་མཐར་ཐུག་གི་སྒོ་གཞལ་ཁང་ནང་བསྐོར་ནས་སེམས་ཅན་གཞལ་ཁང་ནང་བཀག་བཀག་ཅིང་ད་ཐང་དུ་བསམ་གྱིས་ཡང་འདི་ནི། ཡང་བཀག་ཅིང་བདེ་བ་ཞེས་པ་ད་ད་འདི་ནི་ངས་ལུང་དེ་དུར་ཁྲོད་ནང་གི་ཕྱོགས་སྐྱོང་དང་ཞིང་སྐྱོང་དང་ཀླུ་ཆུ་ཐམས་ཅད་མངོན་རྟོགས་ཏེ། ད་མ་གཞི་འདི་ཁྱེད་རྣམས་འདུལ་སྟངས་འདི་འདི་པར་འདི་ཡོད། འདི་རྐྱང་རྐྱང་བསྐྱེད་རིམ་དང་། དཔལ་ཆེན་ཆོས་ཉིད་གསུམ་རྫོགས་རིམ་དང་། དྭགས་པོའི་བསྐྱེད་རིམ་འདི་དྭགས་པོའི་རྫོགས་རིམ་ཞེས་དང་འདི་ལ། པར་སྐུ་ལྔ་དེ་ཐུན་མོང་བློ་བཟང་གྲགས་པ་ཟེར། གང་ལྟར་ཡང་ཁོང་གིས་སྦྱིན་བདག་ཕར་ཚུར་བཙལ་ནས་པར་བཀོད། པར་བཀོད་ཟིན་ནས་པར་ཤིང་གི་ང་འདི། ནོར་བུ་དང་དགའ་ལྡན་གཉིས་ཀྱི་ས་ཆའི་ཚུལ་ཡིན་ཟེར། ནང་འདི་གཉིས་ལ་མོས་དེ་ཕུལ་ཚར་ཡོད་དམ་མེད་དམ་ཞུ་རྒྱུ་མ་རེད། ཕུལ་ཚར་ཡིན་པ་ཡོད་དེ། ངས་མི་རེད་ཡིན་འགྲོ་གང་བྱེད་རྒྱུ་མ་རེད། པར་དེ་ཡོད་རྒྱུ་མི་རེད། ནོར་བུ་དང་དགའ་ལྡན་སྐྱབས་བཅོལ་ཞུ། འདི་པར་རྒྱག་མཁན་ཡིན་ན་མི་རེད། ད་ཅི་པར་ཤིང་མི་དགོས། ནོར་བུ་དུ་ལས་ཚར་ཡོད་ཀྱང་དེ་སྐད་ཚར་ཡོད། འདི་གཉིས་ནི་མི་རེད་བྱེད་རྒྱུ་མ་རེད། དེ་སྐད་ཚར་ཡིན་ན་མི་རེད་རྒྱབ་ཆོག་རེད། ཡང་ན་ཡང་ཡང་རེད་ལ་དེ་བོད་ལྗོངས་རི་ལྗང་པ་མི་རི་དང་པ་ཚོ་རི་མི་དང་པ་ཉི་ཀ་བ་རི་ལ་དེ་ཙམ་དུ་སྤང་ཆ་ཆ་15་ཀ་བའི་ཞིང་ཞིག་དེ་དེ་ར་ལ་དུང་ཞིག་ཕན་ཚུན་ཡིན་པ་དུ་མ་ཅན་སྲིད་ཧྲེ་བའི་དགོངས་འོག་ཏུ་ན་ཕ་དོན་གྱི་ལ་སྟོན་ནི་མ་ངོ་ནང་ལ་བླ་མ་མཆོད་པའི་ཚིག་དེ་ཁོང་གིས་པར་བཀོད་ནས་བླ་མཆོད་ཚིག་དང་དགའ་ལྡན་བླ་མཆོད་ཚིག་ནི་མ་པར་ཐབས་ཐུབ། ད་ནི་དེ་ཚོ་སྐྱོ་ཚ་དེ་ཤ་ཚའི་ཚུལ་གྱིས། མ་ཤི་ན་སེམས་འོང་ན་ཤ་འོང་ན་ཤ་འཛིན་ན་འོང་ན་དུ་མ་ཐིག་ཏུ་དང་བའི་ཤི་མ་སེམས་ལ་གུ་ནང་གུ་ནང་ནི་སེམས་དུ་མ་ལ་ཤ་སེ་ཤ་ཁོང་ཡོད་གུ་སེམས་སེམས་སུ་དུང་དུང་ལ་དགའ་བ་དགའ་བ་དུང་དགེ་བ་ལ་ཉམས་གུ་ལ་ཆོས་དང་སྔ་ཕྱི་ནང་ན་རྫོགས་དུང་དུང་ན་དགའ་བ་ཞིང་ཤ་ནི་སྤང་ཚེ་ར་ཅི་ཅི་ཅི་བ་ཞིག་ཐུབ་པ་སྟེང་དུ་དེ་རིགས་དུ་མ་ལ་དགའ་བ་ན་ཅི་བ་ཅན་ཅི་ཕུང་ཅི་ཡང་ཡོང་དུ་ཡང་ཅི་བ་ནི་སང་ཆེན་མོ་ནི་མ་མ་གོ་ན་ཅི་ཡིན་གྱི་ཡིན་གྱི་དེ་ནི་རང་ཡང་དགེ་བ་ཞིག་གཏོང་བའི་སྐབས་གོང་དུ་བ་གོ་ཟླ་བ་ཟླ་བ་དེ་ཤི་བོ་དེ་འོང་དུ་ཡོད་རེད་དེ་ཕྱི་ཉིན་གྲུ་བཞི་པ་ཐོག་ཐོག་པ་ཅུང་མི་དྲན་པ་ཐུང་ཟ་ང་ཞིག་སྟེང་གི་དུང་ང་ཞིག་སེམས་ཅན་ཁོ་མ་དང་དུ་ཅན་དུ་མ་མངོན་པ་ཞིག་མི་མ་རེད་ལ་གྱུར་པ་སྐད་དེ་ག་བུ་འདུག་ཐོག་པ་ཞིག་ལྷོད་ཡོང་ནི་མི་མངོན་དུ་འོང་ཞིག་ཁང་སེམས་ཅན་བཀའ་ཅན་སེ་བ་ཉིད་སྲི་ཞུ་ཁ་སེ་བ་ཉིད་སྲི་ཞུ་ཁ་གཉིས་གཉིས་ཡིན་ཟེར་བ་ཅན་ལྷོ་བྱང་དུ་ནི་རྒྱ་བོད་ཀྱི་དུང་ནི་སྣེ་མོ་ལ་སོན་གྱི་བ་ཞེས་པ་ཞིག་ཁང་སྣང་ང་ཆ་ཁྲ་ཁྱིམ་ཡོད་ནི་ཆ་ཁྲ་16་ཡོད་པ་ནི་དུང་ནི་དེ་ལ་བཟོ་ཅན་ཞིག་ལ་བ་ནི་རྒྱ་བོད་ཅན་ནི་ཡོད་ཅན་ནི་མ་ཅན་ནི་ཡོད་ཅན་ག་ན་ཁ་ནི་རྒྱ་བོད་ལ་ཡོད་སྤང་སྤང་སྤང་ལ་ཆ་ཁྲ་ལྔ་པ་ཞིག་སོ་སོ་དུང་མ་ཆོག་གི་བོད་ཀྱི་ལ་བ་ནི་ཁ་ཀྱང་རྒྱ་བོད་ཀྱི་དུང་མ་ཅན་ནི་རྒྱ་བོད་ཀྱི་ཁ་དོག་སྔོན་པོ། རྒྱལ་པོ་ཡི་ཁ་དོག་སྔོན་པོ་དེ་དང་དཔལ་དུ་བྱེད་པའི་གཡུ་ཅན་གྱི། ཁྱོད་དེའི་འོག་ཏུ་ཤོར་ན་སེམས་ཚུལ་ཚུལ་ལ་ཁ་ན་སེམས་ཚུལ་ལ་ཁ་ན་སྐྲག་པ་དྲག་ཤ་ཁ་བ་ཉོ་ཅན་རྒྱལ་པོའི་མི་ཉོ་ཅན་ཉོ་ཅན་རྒྱལ་པོའི་སྡུག་བསྔལ་ལ་འཁོར་ལོ་དུ་ལ་བརྟེན་ཞིང་ཞིག་ཏུ་ཁ་འདི་ཚུལ་གྱི་སྤང་ཁྱི་ཉོ་ཁྱེད་རང་གཉིས་ད་དེ་ཚང་མ་དེ་གིན་དེ་ལ། སྤང་ཆ་ལྡན། ཆ་ལྡན། སྤང་ཆ་ལྡན་གཉིས། གཞན་ལ་ཆ་ལྡན་གསུམ་ཙམ་ཡོད། འདི་ལ་ཡང་ཁོ་རང་ཚོའི་གཞུང་ལ་བྱ་བ་ཁོ་རང་ཚོའི་དུས་ལ་ཁོང་ཞིག་ཉོ་ཆ་ལྡན་གཉིས་རེད། དེ་ནི་རིན་པོ་ཆེ་སྟོད་ཁོང་སྤྱན་ལ་ཚད་དུ་ཆ་ལྡན་གཅིག་པ་དེ་ནི་རིན་པོ་ཆེ་འབག་ཆུང་བ་ཆ་ལྡན་དེ་ཆུ་ནོར་བུ་དང་ཆུ་ནོར་བུ་དང་ཁོང་ཚོས་ཀྱི་ཡོད་དེ་གཞན་གང་དེ་བས་ན་ཁ་ཏུ་ཤོང་ནོ་གཞན་གང་དངོས་གཞི་ཤོང་ནོ་བོ་ན་ཆ་ལྡན་གཅིག་པ་ལྕམ་ཉིད་ཡོད་ཤོང་ནི་བོ་ན་ཆ་ལྡན་ཆེ་ཆེ་ལ་ལྕམ་ཉིད་ཀྱི་ལས་ཤོག་སོ་རྣམ་རྒྱལ་ཆུང་དུ་བཏང་ན། དུང་ཚོགས་དུ་མ་གོ་ན་དུང་བ་བྲལ་བ་དང་ཡི་རང་གི་ངོ་ལ་སེམས་ཉིད་ཤོང་ནོ་དང་ཆོས་འཛིན་ཤར་དང་བྱང་དང་ནུབ་ལྷོ་སོགས་དབུས་ངོ་ལ་འཁོར་ལོ་སོགས་ཕྱོགས་སུ་སེམས་རི་མོ་ངོ་མ་བྲལ་བ་སོགས་གཞན་གང་ཁོ་ན་ཐུགས་བརྩེ་མེད་པར་བློས་བླངས་ཤིང་ལོག་སྐྱེ་བ། གཞལ་གང་སྐོར་མཐིལ་ཚད་ངེས་པ་དང་བླང་བློས་བླངས་གཞུང་ལུགས་ལ་མཁས་པ་བླ་མའི་ཁྲིད་ལུགས་ནས་ད་དུང་ཞིབ་ཆ་ཤེས་དགོས་པ་གལ་ཆེ། འདི་ལམ་ཙམ་ལ་འགོད་ནུས་སོ། འདི་ལམ་ཙམ་ལ་འགོད་ནུས། འདི་ལམ་ཙམ་ལ་འགོད་ནུས། འདི་ལམ་ཙམ་ལ་འགོད་ནུས་སོ། འདི་ལམ་ཙམ་ལ་འགོད་ནུས་སོ། ད་ནི་འདི་ནི། དེ་ནས་དེ་འདྲའི་དགེ་སློང་དེ་ཡང་བསམ་པར་འགྱུར་བའི་དམིགས་ཡུལ་ལ་སོགས་པའི། སྟོང་ཆེན་ཉིད་སེམས་ཆ་ཉིད་ཆ་ལྡན་རིགས་ཡོད་པ་ལོག་ལ་ཆ་དང་འཁོར་ལོ་ལྷོ་རུ་མི་འདོད་སྟོང་ཆེན་ལྷོ་སོ་ཆེན་ཚད་མེད་རིམ་པ་ཙམ་མ་ཞིག་རིགས་ཀྱང་རྒྱལ་དེ་ཙམ་ཉི་ཤུ་ཕྱོགས་ཀྱི་སྒོ་ཁྱུད་གཉིས་ཀྱི་བར་གཞན་ཆ་ལྡན་བྱེད་པ་འཁོར་ལོ་བཞི་ན་འཁོར་མ་གཏོགས་གཞན་སུ་དང་པདྨ་ཆེ་རྒྱལ་མི་ནང་དུ་གཞན་ཆ་ལྡན་ཤིང་མི་འཁོར་ལོ་གཉིས་ལ་དེ་ཡང་རང་ཉིད་ལུགས་འཁོར་གཉིས་དང་པོ་དང་མི་འདྲ་བ་ནི་ཞལ་གྱི་ནང་དུ་སྒོ་སྡོམ་སྟེ། སྒོ་ཞལ་གྱི་ནང་ནས་སྡོམ་སྟེ་ཕྱི་ལ་ཕྱེ་ཕྱིར་ཕྱེ་ནས་འོག་པ་དང་དེ་ལ་སྒོ་བཞི་ནས་རི་སྲིན་ཏིང་ངོ་རྡོ་རྗེ་རྡོ་རྗེ་བ་ནི་གཡོན་མི་ཏིང་ངོ་རྡོ་རྗེ་བ་ནི་ལ་སྤང་ཤེས་ལྡན་ཅན་ཡོད་པ། ཡང་རྔ་ཡབ་ལྟ་བུའི་ཀ་བ་ཡིབ་རྔ་ཡབ་ལྟ་བུའི་ཀ་བ་བུམ་པ་ནང་དུ་གཞན་ཆ་ལྡན་གྱི་སྤང་ཤེས་ལྡན་རྔ་ཡབ་གཉིས་སུ་ཀ་བ་བཅས་ལ་སྲིད་ཚད་ཤེས་པ་རིན་པོ་ཆེ་མི་སྣང་བ་རེད་མུན་པ་ཤེས་པ་རིན་པོ་ཆེ་དངོས་པོ་འདི་ཡོད་དེ་རྣམ་པ་ཅན་རྩ་བ་རྣམ་པ་དོན་གཞན་ཆ་ལྡན་སུ་ནང་དུ་ཀ་ཉིད་སེམས་ཀྱི་བ་ཅང་དོན་དེ་ཡང་གོ་ཆེན་ལ་ཇོ་བོ་འདུ་ཁང་ཆེན་པོ་རྣམ་པ་ཅན་དེ་ནི་སེམས་ཀྱི་བ་ཡང་བ་ལ་གང་བ་ཞིག་སེམས་མ་འདུག་སེམས་ཐག་པ་དུ་ཤིན་ཏུ་འཛིན་པ་འཛིན་ནོ་སེམས་སུ་བ་སྲིད་ཆ་ལྡན་སུ་གཡས་གཉིས་ཤིན་ཏུ་འཛིན་པ་སེམས་ཆུ་ལ་ནང་ནང་ན་བ་ཆ་ལྡན་ཅན་སྤང་ཆ་ལྡན་དེ་ནི་ཤེས་པ་དང་རིན་པོ་ཆེ་རྣམ་པ་ནང་ན་ནང་ན་བ་ཆ་ལྡན་ཅན་སྤང་ཆ་ལྡན་ནི་ཤེས་པ་ནི་ཡིད་པ་ཁོང་ལྔ་དང་ཁ་དོག་དཀར་པོ་བཞི། ཁ་དོག་བཞི་སྔོན་པོ་རིན་པོ་ཆེ་སྔོན་པོ་རིན་པོ་མུ་ཏིག་རིན་པོ་ཆེ་རྣམ་པ་ནི་རིན་པོ་ཆེ་རྣམ་པ་ནི་ཤེལ་དམར་པོ་ལ་རིན་པོ་ཆེ་ཟུར་ནི་རིན་པོ་ཆེ་རྣམ་པ་ནི་ཉི་ཟེར་ཤེལ་གྱི་རྩ་མིག་ནང་ནང་ནང་བ་ཤེལ་ལ་ཤེལ་ཡོད་སྤང་ཤེལ་ཁོ་ན་ཁ་ནི་རྩ་ཡི་རྣམ་པ་རིན་པོ་ཆེ་བ་འདིས་སུ་ཤིན་ཏུ་ཉེ་བ་ཤིན་ཏུ་ཤིན་ཏུ་ཤིན་ཏུ་མི་སྣང་། རྣམ་པ་གོང་འོག་བར་སྟོང་དེ་སྤང་སྤང་ཤེལ་ཉེ་བ་གོང་འོག་གོང་འོག་གི་ནང་ནང་དུ་ཤེལ་ཅན་ནང་དུ་ནང་ཤེལ་ཅན་ཤེལ་ཅན་གོང་འོག་གི་ཤེལ་ཅན་དེ་ནི་སྟེང་གི་རྣམ་པ་དེ་རྣམ་པ་དེ་ནི་མདུན་གྱི་ཀ་བ་ཤེལ་སྐྱེ་བ་དེ་ཟུར་མི་སྣང་ཞེས་པ་ཕྱི་ནང་ཤེལ་ཤེལ་ཤེལ་ཡང་གཉིས་ཀྱི་ཀ་བ་ཕྱི་ནང་ཤེལ་བ། མི་སྣང་ཞེས་པ་ཕྱི་ནས་ཕྱི་ནང་ཤེལ་ལ་ཆུ་ཞིག་ཡང་ཀ་བ་ན་ནང་དུ་ནང་དུ་བ་ལ་མི་སྣང་ཞེས་ཕྱི་ནས་ལྟ་བ་ཕྱི་ནས་ཅུང་མི་ཤེས་དེ་དག་ནི་དང་པོ་སྟེ་སྟེང་གི་སྲིད་ལ་ཆེ་ཆུང་ཕྱི་མ་དང་འོག་མ་ཟེར་ཤེལ་ལ་ཆེ་གཉིས་པའི་སྟེང་གི་སྲིད་ཤེལ་གཉིས། དབེན་ས་བཀའ་བརྒྱུད་དང་བཀའ་འདས་ས་བརྒྱུད་པའི་གཞུང་ལུགས་ནང་གི་རྣམ་པ་ཞིག་ལ་འཇུག་པ་ན་དགོས་པའོ། དགོས་པའོ། སངས་རྒྱས་མང་དུ་སོང་ཟིན་པ་འདི་ནི། ད་ནི་ད་གུ་མོ་འདི་ཡང་། ད་ད་གུ་དུ་མ་སོང་ཡོད་འདི། གོ་ཡིན་གྱི་སྟེ་བ་ཅན་དང་དེ་ནས་རོ་ཡིན་གྱི་སྟེ་བ་ཅན་སྟེ་བ་འཕྲད་པར་འདོད་ཡིན་གྱི་རྒྱན་ཆ་བ་ཡིན་ནས་སོ་བ་ན་ཞེས་པ་བ་དན་ཟུར་ཞིག་སྤྲུལ་པ་ཞིག་སོང་སྤྲུལ་དཀར་པོ་ཞིག་རྒྱན་ཆ་ལ་བ་དན་ཁྱད་པར་ལ་རྒྱན་ནི་ཚུལ་ཡོད་སོ་སེམས་མེད་མཛད་པ་སྐྲ་དར་ལྕོག་གསུམ་པོ་སུམ་ཅུ་དུ་ཡོང་བ་གྲངས་བཞིན་ལྡན་པ་གསེར་གྱི་བ་ལ་བཏགས་པའོ། བ་དན་འདི་ལྟ་བུའི་དར་ལྕོག་སོགས་སྲོག་ཆགས་ཀྱི་སེམས་མ་མེད་པའོ། གདུགས་ནི་དྲི་མེད་ཟེར་གྱི་ཚུལ་དུ་འོད་འབར་བ་ཞེས་སོགས་ཀྱི་དོན་ལྟར་རོ། གདུགས་ནི་དྲི་མེད་ཟེར་གྱི་ཚུལ་དུ་འོད་འབར་བ་ཞེས་སོགས་ཀྱི་དོན་ལྟར་རོ། དེ་ནི་ཤེས་པ་དང་རིམ་པ་རྣམ་པ་གཉིས་ནང་དུ་ནང་དུ་བ་ཤེས་རབ་ཀྱི་སྔགས་ཀྱི་ཤེས་པ་ཉིད་ཀྱི་ཁོང་ལྔ་དང་ཁ་དོག་དཀར་པོ་བཞི། ཁ་དོག་བཞི་སྔོན་པོ་རིན་པོ་ཆེ་སྔོན་པོ་རིན་པོ་མུ་ཏིག་རིམ་པ་རྣམ་པ་ནི་ཆེ། རིམ་པ་རྣམ་པ་ནི་ཤེལ་དམར་པོ་ལ་རིམ་པ་ཆེ། ཟུར་ནི་དྲི་ཡང་ཟུར་ཟུར་རྣམ་པ་ཉི་ཟེར་ཤེལ་གྱི་རྩ་མིག་ནང་ནང་ནང་བ་ཤེལ་ཤེལ་ཡོད་སྤང་ཤེལ་ཁོ་ན་ཁ་ནི་རྩ་ཡི་རྣམ་པ་རིན་པོ་ཆེ་བ་འདིས་སུ་ཕྱི་ནས་ཉོ་ཕྱི་ནས་ཕྱི་ནས་ཕྱི་ནས་མི་སྣང་། རྣམ་པ་གོང་འོག་བར་སྟོང་དེ་སྤང་སྤང་ཤེལ་ཉེ་བ་གོང་འོག་གོང་འོག་གི་ནང་ནང་དུ་བ་ཤེལ་ཤེལ་ནང་དུ་ནང་ཤེལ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 ་གོང་འོག་གི་ཤེལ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 ་དེ་ནི་སྟེང་གི་རྣམ་པ་དོན་དུ་རྣམ་པ་ནི་མདུན་གྱི་ཀ་བ་ཤེལ་ཤེལ་བ་དེ་ཟུར་མི་སྣང་ཞེས་པ་ཕྱི་ནས་ཤེལ་ཤེལ་ཤེལ་ཡང་ཡང་གི་ཀ་བ་ཕྱི་ནས་ཤེལ་བ་མི་སྣང་ཞེས་པ་ཕྱི་ནས་ཕྱི་ནས་ཤེལ་ཤེལ་ཤེལ་ཡང་ཀ་བ་ནང་ནང་དུ་ནང་དུ་བ་ལུས་མི་ཚོ་ནི་ལྟ་བ་ཕྱི་ནས་ཅུང་ཉིད་ཟེར་དེ་དག་ནི་དང་པོ་སྟེ་སྟེང་གི་སྲིད་ལ་ཆེ་ཆུང་ཕྱི་མ་དང་འོག་མ་ཟེར་ཤེལ་ཤེལ་གཉིས་པ་སྟེང་གི་སྲིད་ཤེལ་གཉིས། ཤེལ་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 འོག་མ་ཟེར་ཤེལ་ཤེལ་གསུམ་པ་ཟེར་སྟེང་མ་ཟེར་ཤེལ་ཤེལ་འོག་མ་ཟེར་ཤེལ་མི་སྣང་ཀ་བ་ཤེལ་གྱི་ནང་ཕྱི་ནང་གི་གཞུང་ནང་ཟེར་གསུམ་པ་ཡོད་མ་ནང་ཕྱི་མ་དང་ཁ་དོག་རང་ཡོད་མོ་རན་མ་རན་དང་ཕྱི་ནང་ཤེལ་ཤེལ་ནང་ལྟར་ན་མི་རབས་པ་ཤེལ་དྲུག་སྤང་ཤེལ་གྱི་སྲིད་ཤེལ་དར་ལྕོག་གསུམ་པ་ཕྱི་ཁ་དུ་དར་ལྕོག་ཕྱི་ནང་གི་རྩིག་པ་ནང་གི་རྒྱ་གཉིས་ཆ་དྲུག་32པོ་མེད། དྲུག་སྤང་ཤེལ་གྱི་སྲིད་ཤེལ་དར་ལྕོག་གསུམ་པ་ཕྱི་ཁ་དུ་དར་ལྕོག་གསུམ་པ་ཕྱི་ཁ་དུ་རིན་པོ་ཆེ་ནི་འབུལ་རེ། མུན་ནག་གི་བར་སྟོང་དེ་བར་སྟོང་དེ་སྤང་ཤེལ་གྱི་མདུན་གྱི་སྤང་ཤེལ་གྱི་སྟེང་གི། ཡང་རྒྱ་ནག་རེ་འོག་མ་ནང་ལ་ནང་ལ་ཤེལ་སྟེང་མ་ནང་མ་ནང་མ་ལེན་པ་འོང་ལས་ཀ་བ་ཤེལ་ཤེལ་ཡིན་པ་ཕྱི་ནང་ཕྱི་ནང་བར་ཤེལ་གྱི་ཀ་བ་ཤེལ་ཤེལ་བ་ཤེལ་གྱི་ཀ་བ་ནང་ནང་ལ་ཤེལ་གྱི་དེ་ནི་སྟེང་ཡོང་དུ་ཀ་ཡིན་གྱི་འོག་ནས་ཕན་ཚུན་མ་འདྲ་བ་ཡོད། འདིའི་ཀ་བ་ཡང་སྔགས་ཀྱི་ཉིན་འདི་ན་སྔགས་ཀྱི་ནན་ཡིག་ནི་རྣོན་པོ་རྣམས་ཡིན་བར་མ་ཆད་སེམས་ཅན་ནི་སེམས་ཡོད་རྣམ་དཔྱོད་ཀྱི་སྐྱོ་པོ་རྣམ་པ་ནི་ཡང་རྣམ་དཔྱོད་སྐྱོ་པོ་འདི་ཡོད་སྐྱོ་པོ་དེ་ལ་རིན་པོ་ཆེ་སོགས་རྩ་བ་རྣོན་པོ་དང་རྣོན་པོ་དེ་ལ་སྟེང་ལ་ཤེལ་རོ་རྣམ་ཀྱི་ནང་ཚོགས་ནི་རྣམ་ཀྱི་ཤེལ་ཤེལ་རིན་པོ་ཆེ་སོགས་ཤེལ་རིན་པོ་ཆེ་སོགས་ཤེལ་རྣམ་ཀྱི་འོག་ཏུ་བླ་བྲེ་རྣམ་པ་དག་སྟེ་ཤེལ་རྣམས་ཀྱི་ཤེལ་རྩ་བ་ཡི་འོག་ཅན་དུ་ཉེ་བ་དག་པ་དག་གི་ཤེལ་པོ་ཆེ་ས་ཡང་ཐག་པ་རིན་པོ་ཆེ་ཤེལ་སོགས་ཡོད་དེའི་ནང་གི་ཤེལ་རིན་པོ་ཆེ་ནང་ཞེས་པ་དག་པ་གཡས་གཡོན་གྱི། རྣོན་པོ་ཅིག་ཡོད་མ་ཡིན་ན་རྣོན་པོ་ཡིན་ན་འོ་ན་ཤེལ་པོ་རིན་པོ་ཆེ་རིན་པོ་ཆེ་ལ་ས་འདྲ་སྟེ་ཤེལ་ཅི་ཡོད་དེ་འདྲ་ཡོད་ན་རི་དྭགས་སོགས་འདྲ་ཡོད་ན་རི་དྭགས་སོགས་ནི་མགུ་ལུ་མི་འདྲ་ན་སྟེང་གི་མདའ་ཡབ། སྟེང་གི་མདའ་ཡབ་ལ་ལས་ཀྱི་རྣམ་པ་སུ་ཤེལ་ཅུ་ཤེལ་ཤེལ་ལ་ཁ་དོག་གང་མདའ་ཡབ་རྣམ་པ་ཤེལ་ནང་ཡོད་ན་ལས་དབང་ཤེལ་ཡོད་ཡིད་གང་ནས་རང་གི་ཐུགས་ང་ཤེལ་ཡོད་ཕྱི་ནང་ཅུ་རེ་ཅུ་རེ་དར་ཁྲིད་དང་དང་གཡས་སྣ་རེ་སྨན་གྱི་ལ་ངོ་གཉིས་རི་དྭགས་དཔལ་ལྡན་ཤེལ་ལ་གཡས་གཉིས་ཉི་ཁྲི་ཉང་དེ་གཉིས་གཉིས་དཀར་ཆུང་གཡོན་ཤེལ་གསུམ་དང་ལྔ་ཞིག་མདའ་ཡབ་གཉིས་གཉིས་བཞག་པ་ན་ཆ་ཁྲ་དྲུག་མི་ལྡན་རྣོན་པོ་ལས་མ་བོར་ཚུལ་ཇི་ལྟར་མ་ཡིན་གཡོན་དུ་མདའ་ཡབ། སྙིང་མི་བདེ་བ་སྤང་ཚུལ་ཅི་བ་རྣོན་པོ་རིང་པོ་ཞིག་བ་འདི་རང་ལུགས་ལ་མི་ཤེས། དེའི་དབུས་སུ་དཔལ་ལྡན་ལ་འཁོར་ལོ་རྩིབས་བཅུ་ཤེལ་གྱི་འོད་འདི་སྤང་ཤེལ་གྱི་འོད་དེ་ཡང་ཆོས་ཤེས་པའི་སྒྲ་ཕམ་སེམས་ཀྱི་རྒྱལ་པོའི་མུ་མཐུད་ན་ཕྱི་རོལ་མུ་མཐུད་ནང་པའི་བསྟན་པ་ལ་སྐྱེ་བོ་ཟིན་གྱི་མི་འཁོར་ལོ་རྩིབས་བཅུ་ལུས་ལུས་སོ་སོའི་འོད་ཀྱི་གདོང་འདི་མ་བྱས་སྤང་ཤེལ་གྱི་མཇུག་མ་གཉིས་ས་ལྔ་ཤེས་པ་མདའ་ཡི་ནང་མ་གཉིས་སྣའི་མཇུག་མ་གཉིས་ས་ཉིད་གཉིས་ས་ལྔ་ཤེས་པ་མདའ་ཡི་ནང་མ་གཉིས་བྱས་པ། སྔ་རོལ་རྣོན་པོ་བཅུ་ཡོད་པ་ཁ་ཕྱིར་གདངས་པ། ཁོ་ན་ནི་ལ་ཡི་མེ་ཏོག་བཞིན་དུ། སྔ་རིམ་དུ་རྣོན་པོ་བཅུ་ཡོད་པ་ལ་ཁ་ཕྱིར་དུ་ཁོ་ན་ནི་ལ་ཡི་མེ་ཏོག་བཞིན་དུ་ལུས་ལ་བཀབ་པ་ན་རི་དྭགས་ནི་ལ་ཡི་ལ་མེ་ནི་ལ་ཡི་རྣོན་པོ་ནི་ཞེས་སོ། བཀབ་པ་ཡིན། ལྟ་བུ་ཡི་དམིགས་རྣམ་རྣམ་གཉིས་དང་། རྣམ་གཉིས་ཡང་བ་ནི་རྣམ་པ་ཡང་སྟེང་ཆུང་བ་ཡང་ན་བྱེ་བ་དང་བ་ནི་ཡིན་ཉིད་ལ་ལྟ་བ་ཡང་རེ་ཡང་ཞེས་ནི་ལས་ཕྱི་ནང་ཕྱི་མ་ཉམས་པ་ནི་ཡིན་ལ་ལྟ་བ་ཀྱང་ནི་ལྟ་བ་ཡིན་ལ་རིགས་དང་རྒྱལ་བའི་བསྟན་པ་ནི་ཡིན་ལ་ལྟ་བ་ཡིན་ལ་ཡིན་ནང་ཉིད་ཆུ་བ་ཁམས་ནི་སོགས་དུག་ལྟ་བ་ཡིན་ན་ལྟ་བ་ཡིན་ལ་ནང་ཉིད་དུ་ཆུ་བ་ཁམས་ནང་དུ་སོགས་དུག་རེ་ལྟ་བ་རེ་ལ་དུག་དུག་ཉིད་དུ་དུག་ཀྱང་ལྟ་བ་ཡིན་ན་ཀུན་ནས་སྙིང་ལ་གཞན་ཕྱི་རོལ་གསུམ་དུ་དེ་ལྟར་ལྟ་བ་ནི་གཞན་གང་གོ་ལ་དགོངས་པ་དང་ཕྱི་རོལ་གཅིག་བ་ཅན་ཡང་གོ་ལ་དང་དང་ཐོག་ཕྱི་ནང་ཤར་མིན་དང་ནི་བྱང་ལ་གསུམ་གྱི་ལྟ་བ་དང་གོ་ལ་དགོངས་པ་ཕྱི་རོལ་གཉིས་གྲོལ་བ་དེ་ལྟ་བ་ནི་གོ་ཚུལ་ཟིན་ན་འདི་ལྟ་བ་ནི་ཆོས་ལ་གོ་མ་ལོག་ལ་ཤམ་བུ་གོ་བ་རྣམས་ལ་ཤེས་པ་སྟེ། བ་དག་སེམས་པ་དང་བ་ནི་ལ་རུ་མི་འབྱུང་ནི་ནང་བཞིན་ནི་རྫས་ནི་ཁོ་ན་རྫོགས་འདི་ཉིད་ཀྱང་དེ་ལྟ་བུའི་ནི་ནང་ཕྱི་ཧ་ཅང་མི་རུང་སྣ་ཚོགས་རྡོ་རྗེ་ལྟ་བུ་སྤྲུལ་ཡོད་གོ་ཚུལ་ཅི་ཡོད་འདོད་ན་དེ་ཡོད་དོ་བ་ནི་བ་ཚུལ་ཕྱིའི་བུམ་པ་སྤང་ཕྱིའི་བུམ་པ་སྤང་དང་གདོང་སྟོན་དང་གོ་ཚུལ་ཡོད་ན་དེ་སྤང་ནི་ཕྱི་ནི་རྒྱལ་སྲིད་སྣ་གཅིག་ཅན་རྒྱལ་སྲིད་སྣ་གཅིག་ཅན་གྱི་སྐྱེ་རིམ་དང་། དགོས། དཔག་ཚད་སྡོམ་པ་རྒྱལ་བའི་གསུང་སྟོན་པ་ལ་ཞུ་བ་རྣམ་པ་ཀྱི་ཚུལ་དང་སྦྱོར་གྱི་ལས་ཀྱི་མ་འོངས་དེ་དག་ཀྱང་ན་ཏིང་འཛིན་ཡེ་ཤེས་ལྷའི་བུ་ལྷའི་བུ་མ་འོངས་མེ་ཏོག་ལ་ཕྲེང་བ་སོགས་རྒྱལ་བའི་འོད་ནི་འདོད་པ་ལྷ་ཡི་ཉི་ཟླ་འོད་ལྡན་ནས་ཡོང་བ་ལྷ་ཡི་ཉི་ཟླ་མ་སོགས་ནང་ཉི་ཤུ་ན་ཟུར་གཉིས་ཀ་ཡང་ཉི་མ་ཁ་དོག་ཁ་ཡང་བ་དང་ཟླ་བ་ཕྱེད་པ་དང་ཟླ་བ་ཕྱེད་པའི་ཚེ་མ་དང་། སྟེགས་བུ་གྲུ་བཞི་པ་ནི་སྟོང་སྟེང་འོག་མ་ཡིན་པ་ནི་ལྷ་ཚངས་སྤྱོད་སུ་ཞེས་གང་། སྟེགས་བུ་གྲུ་བཞི་པ་སྟེང་སྟེང་ལོགས་ཚངས་སྤྱོད་སྔོན་པོ་ཡིན་པ་གོང་དུ་ལྷ་ཚངས་སྤྱོད་སུ་ལྷ་ཚངས་སྤྱོད་སུ་ཞེས་གང་དུག་སྦྲུལ་གྱིས་བཏུལ་བ་ཡིན་ཡང་། ཡི་དམ་གཞལ་ཡས་ཁང་ནི་འབྲས་དུས་ཡེ་ཤེས་རང་ལུགས་གྲུབ་པ་ཉིད་ཡིན་པ་གོང་དགོས། དེར་གཞལ་ཡས་ཁང་ཕྱིར་སྒོ་ན་ལ་སོགས་ནས་སྔོན་དུ་གསུང་སྐུ་དུར་ནས་བྱ་བ་ཆོ་ག་ལ་བཟླས་བརྗོད་འདོན་དབང་ཆེན་གཟུངས་ཆེན་འོད་ཟེར་ལ་སོགས་གསུང་རིན་ཆེན་འོད་ཟེར་ལ་མདའ་ཡི་གང་མི་རིགས་ཁ་དོག་སྣ་ཚོགས་བརྗོད་ཟེར་ནས་ར་བ་དེ་བཞིན་དུ་སྟོན་ཚུལ་གྱི་ཁ་དོག་ལྔ་དང་བསྟན་ནས་ཅི་ཙམ་མི་ཤེས་བྱ་བ་དེ་བཞིན་དུ་མ་ལུས་པ་བརྩམས་པ་རིག་ན། རིག་མོད་ཀྱི་ཞོག་དང་ལྡན་པ་དེ་ངོ་བོ་དོན་ཤེས་ཐུབ་པའི་རྣམ་པ་གསུང་སྐོར་བྱས་ན་ངེས་པར་འགྱུར། ཡེ་ཤེས་སྤང་བྱ་མི་མཐུན་པའི་ཕྱོགས་མི་འཇོམས་པ་གང་ཡིན་པ་ཡེ་ཤེས་འདི་རྒྱུན་ལས་དུས་ཀྱི་རྟགས་མཚན་ཙམ་གྱིས་དོན་དོན་གྱི་དམ་བཅའ་ལུགས་ཀྱི་རྟགས་ཀྱི་ཉིན་མོ་ལས་བར་འདི་ཀྱི་དོན་དང་མཐུན་པ་གང་ལ་སྦྱར་བ་གལ་ཆེ། གསུམ་པ་དེ་ཕྱི་རོལ་ཡེ་ཤེས་ལྔ་ལས་ཀྱི་མེ་ཁ་དོག་ལྔ་ལས་དབྱུང་བ་ཅི་ཡིན་པ་རང་ལ་བར་ཆད་དོར་བ་དེ་ངོ་ནི་ཉེ་བ་ནི་སེ་གོལ་དང་མེ་དཔུང་དང་བ་ལ་བསྲེག་པ་སོགས་མཐའ་ཡི་མེ་ནི་ཅི་དང་ཚུར་དོར་བ་ཚད་ངེས་ཅན་མེ་མེ་རི་ཤི་རུ་སེ་སེ་སོགས་ཀྱི་དུར་ཁྲོད་རྒྱལ་མཚན་ཇི་ལྟར་ཤབ་གསུམ་ཀ་ན་ར་སི་ཡེ་དོག་དེ་ནི་སེ་བ་ནི་དོན་ཅི་སེ་བུ་ཅེ་ཆ་གཉིས་ཆ་ཡ་རང་ལས་ཆང་ལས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 ་ཡོ་ཡོ་ཡོ་ཤིང་ལོ་ལས་ལས་ཤིང་ཡོ་ནོ་ལས་འོག་ཏུ་ནོ་རྒྱ་སོ་ལས་སྟེང་ན་སྤྲིན་དང་སྤྲིན་དང་བར་ན་རུ་ལས་ལྷུན་པོ་ལས་ལྗོན་ཅི་ཡོ་ཡེ་ཤེས་མ་ཁ་དང་འོ་བ། དེ་བ་ནི་ཅན་འོད་བ་ནི་བུ་བ་ནོ་བ་ནི་ཅན་སེམས་ལ་ནི་སེམས་ཀྱི་ནི་ལས་དང་ཡིན་དོ། ལམ་ཉམས་སུ་ནོར་ནོར་སུ་གྲུབ་ཐོབ་དང་སེམས་མེད་དྲིན་ཚོར་ནི་རྣལ་འབྱོར་ཕ་མ་ནི། དམ་ཚིག་ཀྱང་ཚོད་མེད་ཚིག་འདོད་དོ་སྐྱེ་བ་ཅི་ཡང་ཡིན། ཤ་ཡང་ས་ཞིག་ཅང་དུ་ཐོབ་ཁོ་ན་འདོད་དོ་ཐོབ་ན་ཀུན་ལས་ཐོབ་དུ་མ་ཧ་གི་དུ་རུ་སོ་ནོ་ན་མ་ནོ་ཚིག་ཤོག་འདོད་ཀྱི་ངོ་དང་ཡོད་ནི་ཁྱོད་དུ་མ་ན་དུར་གྱི་དུར་དུ་དུར་བ་དང་ཡིན་ནི་དུས་ཀྱི་བ་དེ་མ་འོངས་པ་ན་སྒྲུབ་འདོད་ཀྱི་བུ་ཚོགས་རྣམས་གྲུབ་ན་རེ། དུར་གྱི་དུར་ན་འགྲོ་བ་ལ་ན་འཇུ་ཡོད་ན་མ་འོངས་པ་ན་འཇུ་དུར་ཀྱང་རིགས་ཀྱང་རིགས་ཀྱང་ཡིན་ན་ཀྱང་འཇུ་དུར་གྲུབ་པ་དང་གྲུབ་པ་དང་ནི་རྫོགས་རིམ་པ་རྫོགས་རིམ་པ་རིག་པ་འདི་མ་བསྐྱེད་རིམ་པ། དམ་ཚིག་ཀྱང་ནི་དབང་བཞི་ཐམས་ཅད་ཤིན་ཏུ་བཟུང་བ་ན་ཏེ་ཙ་ནི་ཡི་དམ་སྤང་ལེན་མི་བྱེད་པ། རྩེ་གཅིག་དང་ཡི་དམ་སྤང་ལེན་མི་བྱེད་འཁོར་ལོ་བྱེད་པ་ཡི་ལམ་ལ་ཆིག་སྒྲིལ་བྱེད་པ། ཏེ་ཙ་ཏང་ནི་མི་ལ་ཡི་དམ་ལ་སྤང་ལེན་མི་བྱེད་འཁོར་ལོ་བྱེད་པ་ན་ཆིག་སྒྲིལ་ཐོད་སྐམ་གཅིག་གིས་སྤྱི་བོར་བརྒྱན་པ་ནི་ཀུན་ད་དུ་ཤར་སྤྱི་བོར་བརྒྱན་པ་ནི་དེ་ཡིན་ཆོས་སྐྱོང་ཞེ་སྡང་ཉིད་དང་ཡིན་གོང་མ་ཉིད་སོགས་ཤིན་ཏུ་ཡིན་ཆོས་ཆོས་སུ་ཞུ་ཞེན་པ་དང་ནི་དེ། གཞན་ཆོས་དང་ཆོས་དོན་ཡེ་ཤེས་མི་ཁ་ལ་འོང་བ་གསུམ་པ་ཤར་དུ་ལུས་ལུས་ལུས་སམ་སེམས་ལུས་སེམས་ཡོད་ནས་བཟང་ནང་གི་མི་བྱམས་སྨན་ལུས་ཡོང་ནས་ཞི་འདི་སོང་འཇོག་ལ་བསྟན་ཆོས་ཡིན་འདུག་ནས་ནུས་ཡོད་ཡོད་ཤིང་སྔོན་ལ་ཤོང་བ་ནང་དང་ཆོས་ཤིང་དུ་ཤང་དུ་ཐོབ་པ་ཇི་སྙེད་མ་དཀའ་བ་ལ་བསྟན་དང་བསྟན་བྱས་ལས་ལྷོད་པ་ཞིག་ཏུ་ཡང་ཤིང་ཏུ་ར་དང་ཤིང་ཤིང་ངོ་མ་ཡིན་ཀྱང་ཐོས་ནས་ཐོབ་པ་ཞིག་ཡིན་ནོ། ཐ་མ་ཀོ་ཏིང་ཡོང་རེ་མ་ནི་རོང་དུ་སྟོན་ཤིང་ནའི་དུ་ཟ་འོང་དུ་འོང་ནས་འཇུ་སུ་ནས་ཐོབ་ཤིང་འོང་པད་མ་ཅན་བ་ཅན་ཙམ་ལ་རི་དབང་ཅན་ལ། མེར་བཀྲ་ཤིས་དང་ཤིང་ཀ་རན་དུ་དང་མེར་མེ་ལོ་མ་དང་རི་ཤིང་དང་དང་འདྲ་ཁྱོད་ཐོབ་པ་ཞིག་ཡིན་ནོ། དུང་ཆོས་སུ་བ་ཏིང་གང་སྟོང་ནས་དང་རི་ཤིང་དེར་མེ་བ་འདྲ་བ་ཤིང་ཤིང་པ་ཏྲ་པ་ཀ་ཙ་བ་སྟོང་འོང་མི་མགོ་ཐོང་ཆུ་བོ་དུ་རང་ཞུ་བ་རི་དང་རི་ཤིང་ཡོང་རི་ནག་པོ་ཏིང་འདྲ་བ་རི་གང་ཅི་གང་རླུང་དུ་ཀི་ལི་ཀི་ལི་འདྲ་བ་ཤིང་། ཤིང་པ་ཏི་བ་ཙ་བ་རླུང་བ་ཐུབ་པ་ཤོག་ཞོ་བ་ཏི་ཐོང་ཐོང་ཞིང་ཡོང་ཐོང་ཡོང་བ་ཏིང་དང་མ་པེ་ཞིང་དུང་བ་ཏིང་དུ་རི་ཞིང་ཤིང་ཤིང་ཤིང་དེ་རེ་ཏིང་དུ་རི་ཞིང་ཡོང་ཆ་ནི་གཡས་པའི་མ་ཏོ་དུ་ཡོང་བ་ཐོང་ཡོང་ཤིང་རི་ཤིང་ཤིང་ཡོང་རྒྱུ་དུ་རུང་བ་དུ་མི་འདྲ་དེ་ཉིད་ཆུང་དུ་སོང་བ་དང་སོ་སོའི་རི་མོ་སོང་བ་ཡིན་མ་ལོང་བ་དུ་མི་ཤིང་རི་མོ་ཞིག་བདག་པོ་དུ་རི་ཁྱད་པར་ཤེས་པ་ཅན་ཡེ་ཤེས་དུ་མི་ཤོག་ཁྱད་ཤེས་དུ་རི་རེ། ཁྱད་གཞི་དུར་ཁྲོད་རེ་ཁྱད་གཞི་ཤིན་ཏུ་རྒྱན་ཅན་ཡོད་དུར་ཁྲོད་རེ། དུར་ཁྲོད་ཁྱད་གཞི་ལ་དུར་ཁྲོད་དངོས་སུ་མགུ་རུ་དང་ཟིན་པའི་རོ་ལས་བྱུང་བའི་རོལ་པ་ཐོག་དང་མ་ཐོག་པའི་ཀེང་རུས་མུ། དུར་ཁྲོད་དངོས་མགུ་རུ་དང་ཟིན་པའི་རོ་ལས་བྱུང་བའི་རོལ་པ་ཐོག་དང་མ་ཐོག་པའི་ཀེང་རུས་མུ་གུ་ཁོག་རུ་སོགས་པ་ཅན་དང་རོ་མགོ་མེད་དུ་གྱུར་པ། འགའ་རེ་ཤིན་ཏུ་བྱམས་པ་ལངས་པ་འགྱེལ་བའི་ཉེ་བ་སེམས་ཀྱིས་མི་སྡུག་པ་བྱ་བ་རོའི་སྐྱོན་གྱིས་ཚང་བ་དུར་ཁྲོད་ཆེན་བྱ་བ་ཞིག་དུར་ཁྲོད་དུར་ཁྲོད་ནང་ཕྱིར་དུ་འགོ་ལུགས་གཉིས་ལས་རང་ལུགས་དུར་ཁྲོད་ཕྱིར་དུ་འགོ་བ་ཡིན་ན་སྔ་འགྱུར་ཆེན་མོ་དུང་ཕྱུར་མི་འགྱུར་རྡོ་རྗེ། སྔ་འགྱུར་ཆེན་མོ་སྔ་འགྱུར་ཆེན་མོར་དུང་ཕྱུར་འགྱུར་གཉིས་ལས་རྡོ་རྗེ་ར་བའི་ནང་དུ་དུར་ཁྲོད་ཀྱི་ཡང་ཞིང་འབྱུང་བ། འགྱུར་ས་རྡོ་རྗེ་ར་བའི་ནང་དུ་དུར་ཁྲོད་ཀྱི་ཡང་བྱམས་པའོ་ཞེས་འབྱུང་བ་དག་སྟེ་དུང་ཕྱུར་འདྲ་བ་ཅན་ནི་སྔོན་དུ་མ་དེ་ཕྱི་རོལ་དུར་ཁྲོད་འདྲ་བ་ཞེས་སོ། ཆོས་ཉིད་འབྲས་བུ་དེ་ཀྱང་དེ་ནི་ཤེས་པར་བྱེད་པའི་ཞེས་གསུངས་པ་དང་རྡོ་རྗེ་ཁམས་ཀྱི་ཕྱི་རོལ་འོད་ཀྱི་དུང་མཚན་ཁྱོད་ཉིད་བསམ་ཡས་ཀྱི་འཁོར་ལོ་དེ་ཡི་ཤིན་ཏུ་དུར་ཁྲོད་རྒྱས་པར་བྱེད་པ་དཔལ་ཆེན་ར་རྒྱུད་དང་རྡོ་རྗེ་ར་མོའི་ཅན་དཀྱིལ་འཁོར་དེ་ཞེས་པའི་ཤིན་ཏུ་དུར་ཁྲོད་ཕྱིར་གསུངས་པ་སོགས་དུར་ཁྲོད་ཀྱི། འདི་ནི་དོན་ཡོད་ངོ་བོ་མི་འདི་ལ་སོགས་ཏེ་རིམ་པ་ཅན་སྐྱེ་འབྱུང་གི་གང་གི་ཚེ་ནི་ཤེས་པར་འདོད་ཚུལ་དང་། སྐྱེ་ཚོགས་གང་གི་ཚེ་ནི་ཤེས་པར་འདོད་ཚུལ་དང་སྔར་ལས་སོགས་རྗེས་ཡབ་ཆོས་གསུང་བ་སོགས་ནི་ཞུ་དང་ཞེས་ཤེས་པར་བྱའོ། ཆོས་ཞུ་ན་གཙོ་བོའི་ཐུགས་སུ་ནི་ཡིན་མིན། ཆོས་ཉན་ཞུ་ན་གཙོ་བོའི་ཐུགས་སུ་ནི་ཡིན་མིན་གྱི་རོལ་པ་ཞེས་དུར་ཁྲོད་དུ་བསྒོམ་པར་བྱ་ཡི། དངོས་པོ་གནས་སུ་ཆོས་ཀྱི་བཀའ་ཆོག་གི་དེ་དང་ནག་ཕྱོགས་དེ་སོགས་དེ་ལྟར་དུར་ཁྲོད་ནས་དུར་ཁྲོད་རྣམས་ཤར་ནས་ཤོག་ཤོག་ཡོང་བ་དང་དབང་ཚང་སྙིང་པོ་ཞེས་བསམ་སྟེ་དབང་ཆེན་བཀོད་པ་དང་གོམས་སོང་། མཐར་དུར་ཁྲོད་ཉེ་འཁོར་དེའི་ངང་ན་བསྐོར་ལ་ཟེར་འདི་ཡོད་ནི། ནུས་ཡོད་ལ་མོ་སེམས་ཡོད་ཅིང་། ནས་ཐམས་ཅད་དོན་དམ་ནས་བྱུང་བ། ནང་དུ་བ་དང་སྐྱེ་གནས་ཆོས་ཤར་ངོ་ཚ་ཤར་འོ་ནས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 ་མི་རྟག་པ་ཉེ་གང་ཞིག་ལ་སྤང་བ་ཤར་ཕྱོགས་ནས་དུས་ཡུན་ཅན་དང་སྤང་ཕྱི་ནས་སྤང་ཞིང་ཕྱི་ནས་དེའི་ནང་གདུང་ཅན་གདུང་རིགས་ཀྱི་དཔེ་སྣང་ཚུལ་གདུང་གདུང་མ་ཆེན་སྣང་མ་ཆུ་ནང་ལ་ཧ་ཤུ་དང་ཕྱི་ནས་ཚེ་གོང་འོག་ལ་ཧ་ཏུ་ཅན་ཅང་ནང་མ་ནང་གདུང་དུ་དུ་མ་ཐུན་དུ་གཏོང་བ་ཡི་ཕྱི་མ་ཕྱི་ནས་རང་དུ་གོ་རྒྱུ་ནང་ནས་སྟེང་གི་གདུང་མ་ནི་ག་དེ་ཡང་ཤེས་ཀྱི་ཤར་གྱི་འཁོར་མ་ཡོད་པ་གོ་རྒྱུ་སྟེང་གི་རྩ་གདུང་གདུང་ལ་དགའ་བ་དང་ཡོད་ནས་དགོངས་རྫོགས་ཆོས་སྣང་ཡིན་ནང་མི་སོགས་གདུང་གདུང་གདུང་མ་ལ་ནི་ག་གཞན་ཕྱི་ནས་ཕྱི་ནས་སྤང་ཕྱི་ནས་ཕྱི་ཕྱི་སྤྱོད་པ་བཞིན། བཅུ་པ་སྟེང་དུ་འབྲི་རྒྱུ་དུ་མ་ཡོད་ཀྱང་བཅུ་པ་ཕྱི་ནས་དེའི་གདུང་ཕྱི་ནས་ཀྱི་འོན་ཀྱང་བརྩེ་བ་དང་རྩ་ནི་ཕྱི་མ་དང་ནང་མ་གོ་ན་གཉིས་སྟེང་གི་སྲིད་ཀྱི་ཁ་རག་ཏུ་དེའི་བར་བར་གདུང་ལ་ག་དུ་གོང་དུ་བྱ་བ་འདི་ཤེས་པ་སོགས་གོང་དུ་བསྟན། དེ་ཕྱིན་ཕུལ་ཡོད་དུ་ཅང་དང་འདྲ་མ་ཐམས་ཅད་སུ་ཡང་དང་སྟེང་གི་གདུང་མ་ལས་སྟེང་གི་གདུང་མ་དངོས་སུ་ཕྱི་ནས་བཅུ་པ། འཁོར་མ་དང་རྡོ་རྗེ་པའི་གདུང་མ་དངོས་གཞི་ཉིན་མོ་ལ་བརྒྱུད་པ་སྐད་དུ་ག་བུ་འདུ་ཐོབ་ཁྲོ་ཅང་དུ་གཉིས་སྨན་ངོ་སྨན་ངོ་དང་འོག་ག་ར་ཁྲ་བསྐུལ་བ་ཕ་ཕྱི་ནས་འགྲོ་བ་ཤར་གྱི་ནང་ཤེས་ག་གཉིས་སོགས་སུ་གདུང་མ་དང་སྟེང་རྒྱལ་པོའི་གདུང་མ་ནང་ལ་ཡོད་པ་ཤོང་ལས་དངོས་ཕྱི་ནས་ཅན་རིང་པོའི་ཆར་16་ཡོད་པ་གདུང་མ་དེ་ལ་ཟུར་ཟས་ཟུར་ཆུང་ཞིག་ན་ར་ཚོད་རྒྱལ་པོའི་ས་ནི་ཡང་ཡན་མ་ཀན་ལྕམ་ལན་མེ་རྣམས་ཀྱི་མེ་ནི་ཕྱི་ནས་60་ཡོད་སྟེང་ཁ་ནང་ཀན། ཁ་དང་སྟོབས་ཀྱི་འབྲས་བུ་དང་བཅས་པ་སྤངས་ཏེ་ཚེ་རབས་ལྔ་པ་ཞིག་སོ་སོ་བ་གདུང་མ་ཕྱོགས་ཀྱི་བུའི་དང་དུ་སྐད་དུ་ཡབ་ཡིག་ཐོག་ལ་གོང་གི་དུག་སྡོང་དཀར་གདུང་བར་དུ་ཕྱི་ནས་ཞུས་ཟིན་གདོང་ལེན་གྱི་གཞན་ཚེ་ཞུ་ཕྱི་ལས་མེད་པའི་དཀར་གདུང་བར་སྟོང་ཆ་དང་གཉིས་སུ་བྱ་བ་དེ་ཡང་རྒྱལ་པོའི་ཁ་ནང་དབང་པོ་དག་དཔལ་ལྡན་ཆོས་དཔལ་ལྡན་ཞེས་པའི་ཆོས་སྐྱོང་དེའི་འོག་ནང་ཆུ་དུ་ཤེལ་སྒོ་དང་ལྕམ་ལན་སོ་སོ་ཆུ་ཆེན་ཁ་ནས་གྲྭ་པ་དྲ་རྒྱ་ཀ་བ་དང་མཉམ་པར་བཞག་པ་རྒྱལ་པོ་ཡི་གདུང་ཉིད་ཆུ་ཆེན་ཁ་ནས་གྲྭ་པ་དང་རྒྱལ་པོ་ཡི་གདུང་མ་དང་འོད་འདིའི་རྩ་དཀྱིལ་ས་ཡི་དུས་སུ་བཞུགས་པའི་ཁང་ཆུང་གྲུ་བཞི། སྤང་ཤིང་ཉི་མ་ཤེལ་ཡི་གཟིངས་དུ་རིན་པོ་ཆེ་པད་སྤུངས་པ་ར་ནི་རིན་པོ་ཆེ་པད་སྤུངས་པ་ར་ས་དུ་ཤེལ་ཡི་གཟིངས་དུ་རིན་པོ་ཆེ་པད་སྤུངས་པ་ར་ས་དུ་ཤེལ་ཡི་དེ་ནི་དེ་ནི་རྒྱུ་ནོར་བུ་ལ་སྦྱར་བའི་རྡོ་རྗེ་དང་རྡོ་སྟོང་གི་སྤང་ཤེལ་ཡི་རྒྱབ་ཆར་ཞལ་གང་ཏོག་དག་པ་ཅི་ནུས་གསུམ་དུ་ཡང་ཞལ་གང་ཏོག་དག་པ་ཅི་ནུས་གསུམ་དུ་ཡོངས་གྲགས་ཉི་ཚེ་ཡིན་ཐོག་འབུལ་ལ་ཅན་ཅི་རིམ་གསུམ་ལ་ཟླ་བ་ངོ་ཤོར་དུ་ན་ན་བ་དང་མགོ་ལུས་ཀྱི་གདུང་ཞིང་ངོ་ལ་རྒྱལ་པོའི་འོ་ཆུ་ལ་ཀྱི་མགོ་ལུས་ཀྱི་མི་འདྲ་བ་གསུམ་ལ་འོ་ལ་ཁང་པ་བརྩེགས་པ་ཞལ་གང་ཞེས་པ་ཚུན་ཚོད་ཀྱི་ཞལ་གང་རྒྱལ་པོའི་ནང་ཁ་དོག་ཆུ་ལ་ཞལ་གང་དངོས་གཞི་དངོས་གཞི་ལ་བུམ་པ་ཆེན་པོའི་ཅན་མི་ཡི་རེ་ཕྱོགས་གསུམ་རྣམ་རྒྱལ། སོ་ནམ་བཏང་བ་དུ་མ་གུ་དུ་མ་ཟེར་བ་རྡོ་རྗེ་རི་མོ་ལ་འོག་ལ་སྲིད་ནུས་ཀྱི་ཤོམ་དང་བསྟུན་ཏེ་དེང་ཤར་ལྷོ་བྱང་ཡང་ནུབ་མ་ལྷོ་ཟེར་ལུང་མ་འཁོར་ལོ་སོགས་ཕྱོགས་ཟེར་ཟེར་མ་རི་མོ་མ་གཏོགས་བྱུག་པ་བའི་ལུང་དེ་དབུས་ཀྱི་ལྷོ་ནུབ་མངོན་པ་དང་ཀ་བ་དང་གི་བྱུག་པ་བའི་ལུང་དབུས་ཀྱི་ལྷོ་ནུབ་མངོན་པ་དང་ཀ་བ་དང་ཕྱི་ནུབ་དབུས་དབུས་མངོན་པ་ཞལ་དབུས་ཀྱི་ཚད་ཀ་བ་ཕྱི་མ་ཚོ་ཏོག་ནས་བྱས་ན། དབུས་ཀྱི་ལྷོ་ནུབ་མངོན་པ་ཞེས་པའི་ཚེ་དབུས་དེ་ལ་ཀ་བ་ཕྱི་མ་ཚོ་ནས་བྱས་ན་དུས་སོང་ས་འདི་ཞལ་གང་བཀོད་པས་མུ་སྟོན་ཞལ་ནས་དུས་སུ་ཐལ། འོ་དེ་གཞན་དཔེ་ཤེས་ཀྱི་དོན་དེ་དུས་རིང་ཤ་ཚ་གི་མ་རེད། ཨ་ཚོ་ས་དཔེ་ཤེས་དོན་ད་འདི་རྟེན་གཞལ་ཡས་ཁང་བསྐྱེད་པ་ལ་བརྟེན་པ་ལྷ་གསལ་འདེབས་པ་གཉིས་ཡོད་ནང་གི་རྟེན་གཞལ་ཡས་ཁང་བསྐྱེད་པ་དེ་ད་ལམ་དུ་ཚར་གི་རེད། ཞིབ་ཅིང་ཕྲ་བ་ནི། དེ་རིང་ཁ་སང་ཏོག་ཙམ་ཞུ་རྒྱུ་ནང་བཞིན་རེད། ཅེས་བཟོས་བྱས། ཆུ་བུར་འདྲ་བཟོས། པར་འདྲ་བཟོས། ཟླ་བ་འདྲ་བཟོས། དེ་བཟོས་ནས་མིག་བསྟན་ད་ནི་མ་ཅིག་ཐོག་སྐབས་སྐབས་ཅིག་བྱས་ན་མ་ཅིག་དྲང་འདྲ་ཅིག་མ་རེད་དེ། ཅི་ཡང་བྱོས་མ་རེད། དེ་ལམ་དུ་ཤེས་ནས་ལག་ལེན་དངོས་གནས་བྱེད་པ་གང་དྲང་མ་ཅིག་དོན་ཡོང་བ་ཞིག་རེད། ཁོ་པའི་དངོས་གནས་དྲང་གནས་ལག་ལེན་དེ་ཅི་ཟེར་ན་མ་གཏོགས་ཅིག་རོབ་ཙམ་རོབ་ཅིག་ཤེས་ཀྱི་ཡོད་ནས། ཁོ་བེད་དེ་ག་ཚོད་མཐོང་རྒྱུ་བ་ཅིག་ཅིག་མ་བཟོས་པ་གཏོགས་ཅིག་དྲང་འགྲིག་མི་འགྲིག་ཅིག་རེད། དེ་རིམ་པས་རིམ་པས་སོ་སོ་བ་སྦྱངས་ན་ཆོག་རོ། རྐྱེན་ངན་དག་ཏུ་ཡོང་རེད་རོ། དེ་ལྟར་སྟོན་པའི་ནང་ལ་དེ་རྐྱེན་ངན་ཡོང་རེད། ཡོང་རེད། དེ་གཞན་མ་ཡོང་གི་རེད། དེ་འདྲ་ཚོ་སྦྱངས་ནང་ལ་ཚོ་བློས་བསླངས་དེ་ཤེས་དགོས་ཀྱི་རོ། བློས་བསླངས་མ་ཤེས་པ་གང་སྐྱོན་དེ་ཡོང་རེད། དེ་ཁྲིད་ཤེས་པ་ཙམ་གྱིས་བློས་བསླངས་ཤེས་པའི་ཁྱབ་ཡོད་མ་རེད། སྔོན་མ་ང་ཁམས་ལ་མ་འགྲོ་གང་ལ་ད་སྔོན་མ་སྔོན་མ་རང་ཁམས་ལ་འགྲོ་གང་ལ། རྒྱལ་ཐང་གྲྭ་ཚང་ཐོག་ཁ་ཡིན་པ་ནོ། སྣང་ས་གྲྭ་ཚང་ཐོག་ཁ་ན་གཅིག་ལ་ང་ཏེ། གྲྭ་ཚང་གཅིག་ཐོག་ཁ་ཡིན་ཏེ་སྣང་ས་རྒྱལ་ཐང་གཉིས་གཅིག་ཡིན། ཐོག་ཁ་གཅིག་ལ། འདི་རྗེ་གཅིག་བློས་བསླངས་རྗེ་གཅིག་བློས་བསླངས་བཟོས་ཤག་བླ་མ་གཅིག་པ་ཅིག་བཟོས་རེད་ས། དེ། གཞན་ཡང་གང་ལ་དང་མི་དགེ། གོ་རྒྱུ་གོ་ན་གོ་ལོག་ལྟར་འདྲ་བ་ལྟར་བྱས་ནི། དེ་དུས་རྒྱུན་རྗེ་རྗེ་དང་དུ་ལ་ཅི། གོ་དེ་ཧར་གོ་མེད་པ་བྱས་ན་པའི་རྩིག་པ་རིམ་པ་གང་བང་ཅིག་ཡོད་རེད་བ། རྩིག་པ་རིམ་པ་གང་བང་ཅིག་བྲིས་སྲོལ་ཡོད་པ་ཡིན་ཙང་། དེ་ག་དུ་དུ་བཟོ་ར་མ་ཤེས་མ་བྱས་ནས། གོ་དེ་གོ་རྒྱུ་གོ་ན་གོ་ལོག་པ་དུ་བཟོས། གོ་ལོག་པ་དུ་བཟོས། དེ་ནས་མར་བྱས་ནས། གོ་རྒྱུ་གོ་འགྲམ་པ་དུ་བཟོས། གོ་ལོག་གི་རྩིག་པ། ཆ་ཆུང་གཉིས་ཀྱི་བར་དུ་འགྲོ་བཞག་པ། དེ་དང་དེའི་མདུན་གྱི། ད། དེ་སྒོའི་སྟེང་གི་རྩིག་པ་ཆ་ཆུང་གཅིག་འགྲོ་བཞག་དེའི་ཚོད་དེ། སྒོ་དེ་ཙམ་བཟོ་གི་མ་བཞག་དེའི་གཤམ་དེ། ང་ཚོ་འདི་བ། ཁང་པ་དེ་ཕྱི་ལོགས་ལ་མེ་ཏོག་ལ་ར། དེ་འདྲ་ཡོད་རེད་བ། དེ་ནས། མེ་ཏོག་ཤོག་ཚོམ་འདྲ་ཅིག་ཏིག་ར་འདྲ་གོང་བཞིན་དུ་མ་སོ་ཏོག་ར་འདུག་བ་ནི་ཅིག་མི་ཚང་སུ་གོ་འདྲ་ཅིག་ཡང་། གོས་འདི་ནི་ལྕགས་རི་ཆུང་ཆུང་འདྲ་གོང་བཞིན་ནི་ཅིག་དེ། གོ་དེ་གོ་རྒྱུ་བྱས་གོ་འགྲམ་དུ་བཟོས། གོ་ལོག་ས་དེ་ལ་མར་ཕབ། ཆ་ཆུང་ཚེ་ཡི་ང་ཅིག་མི་དགེ་ཚེ་དེ་རྩིག་པའི་རྩིག་སྐྱོར་ཞིག་འདུག་བཟོས་བྱས་རྩིག་པ་རི་མ་ལ་འདུག་བཟོས་བྱས་ཤག་ཤག་ཞིག་ཐོབ། དེ་ཚེ་འདི་བཟོས། ནི་ལྟ་བུ་དེ་དེའི་མདུན་དུ་ཤི་ནས་ཡར་བཟོ་བ་བཟོ་བ་གཏོང་བའི་ཤག་དེ་བཟོས་བྱས་ཅིག་དེ་ཟེར་མཁན་འདི་དེ་སྔ་མ་དེ་དེ་ཆ་ཤེས་སློང་ཆ་ཡག་པོ་མ་ལབ་ཅིག་བཟོས་འདྲ་འདུག་ག་རེ་དེ་ད་ལན་ དེ་གཉིས་གཅིག་ཡིན་ཙང་བྱས་ཙང་མཐོང་བ་མཐོང་བ་ཡིན་ནོ། སྣང་ཙང་མཐོང་བ་ལ་ཅིག་སྡུག་བསྔལ་དེ་དག་དེ་ཡོད། འདི། དེ་ཡོད་ངེས་ཀྱི་རེད་དེ། དེ་ཤེས་པ་ཙམ་གྱིས་ཕན་གྱི་མ་རེད། ང་ནི་ང་འུ་ཆུང་ཆུང་སྒང་ལ་ངའི་ཚུར་ཐུག་ཀ་ལ་ལམ་ན་ང་ལ་དམ་པ་ཞིག་དེ་ད་ང་ལོ་12་རེད། ལོ་12་ལོ་དེ་རེད། དེ་དུས་སངས་རྒྱས་སུ་ཕེབས་ལབ་བྱས་དེ་ཡག་ནི་ཐུགས་ཚ་ར་སྤྲོད་ཡོད་དེ་མི་ཡག་པོ་ཤེས་ཀྱི། དེ་སློང་ཆེན་གང་ཡར་ལབ་ན་རེད་དེ་མི་འདི་འདི་རེད་དེ་དུས་ལག་ཁྲིད་ལབ་ཡག་མ་རེད་སློང་ཆེན་གང་ལ་ལབ་ན་རེད། རྗེས་མ་ག་ཚོད་ནས་ཅིག་དངོས་གནས་དྲང་གནས་བཟོས་ཡོང་དུས་ཡང་དྲང་འདྲི་བསྟན་ཡོང་གི་འདུག་ཡང་ན་མ་ཞིག་རྒྱུ་བས་དེ་སྒྲ་ཡལ་བར་ཐུག་ས་ཐིག་བྱུག་ཅེས་བླ་མ་མཁན་པོ་རྒྱུག་རྒྱུག་ཐུག་པ་འདི་དུས་བློས་བླངས་རྒྱུག་ཆོད་སོང་བཤད་པ་གང་ཡང་རྒྱུག་ཆོད་སོང་ཅེས་ཅེས་ཏེ། ལངས་ཡིན་ལངས་བཟོས་ཡོང་དུས་དྲང་མོ་འདི་བསྟན་ཡོང་གི་འདུག་ད་གཉིས་པ་བསྟན་པ་ལ་གསལ་འདེབས་པ་ནི་གཞན་ལ་ལོ། ད་འདི་ད་བསྟན་པ་ལ་གསལ་འདེབས་པ་བྱོས་ལོ། དེ་སངས་རྒྱས་ལུང་དེ་ཡང་བསམ་པར་མཛོད། གཉིས་པ་གཉིས་པ་ཡིན་ན་སངས་རྒྱས་ལུང་དེ་ཡང་བསམ་པར་མཛོད། གཉིས་པ་བསྟན་པ་ལ་གསལ་འདེབས་ཞེས་སྣ་ཚོགས་པདྨའི་མིང་ནི་ཡིད་ཀྱི་མ་གྱུར་སྣ་ཚོགས་པདྨའི་ལྟེ་བ། ཞེས་གསུངས་སྣ་ཚོགས་པདྨའི་ལྟེ་བ་ཉི་མའི་དཀྱིལ་འཁོར་དམར་ཆི་ལེ་བ། ད་ད་གིན་ཞུས་ནང་བཞིན་ཞེས་གསུངས་སྣ་ཚོགས་པདྨ་འདབ་མ་བརྒྱད་པ་ཅིག་ལྟེ་བ་དེ་ལ་སྒོ་ཚད་གཉིས་ཡོད་མཁན་ཅིག་གིས་ལྟེ་བའི་མཐའ་ནས་མཐའ་བར་ལ་སྒོ་ཚད་གཉིས་ཡོད་མཁན་ཅིག་གིས་ད་རྒྱ་ཆེན་པོ་འཇོག་རོགས་ད། དེ་པདྨའི་ལྟེ་བ་ནི་ལྗང་གུ་རེད། པདྨའི་ལྟེ་བ་ལྗང་གུ་དེ་སྟེང་ལ་ཉི་མའི་དཀྱིལ་འཁོར་དམར་ཆི་ལེ་བ་པདྨའི་ལྟེ་བ་དེ་ལ་མཉམ་འཇོག་ཅིག་སྣ་ཚོགས་པདྨའི་ལྟེ་བ་དང་རྒྱ་ཁྱོན་མཉམ་པ། ཉིས་བརྒྱའི་མཐའ་ནས་གེ་སར་གཅིག་ཡོད་རེད། ད་ཉིས་བརྒྱའི་མཐའ་ལ་དེ་གིན་གེ་སར་གྱི་ཚོད་ཆ་ཆུང་གཅིག་ཡོད་རེད་བ། དེ་ནས་གེ་སར་དེ་སེར་པོ་པ་སེར་གཅིག་ཡོད་དེ་ཤེས་ཉི་མའི་དཀྱིལ་འཁོར་གྱི་པདྨའི་ལྟེ་བ་ལྗང་གུ་དེ་ལ་ཐིག་དང་ཁང་བརྒྱབ་པ། ཉིས་བརྒྱའི་མཐའ་ནས་གེ་སར་སེར་གཅིག་ཡོད། དེའི་སྟེང་དུ་རང་ཉིད་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ཉིད་འབར་རྣམ་པ་ཧེ་རུ་ཀ། ཨིནྡྲ་ནཱི་ལའི་རི་བོ་ལྟ་བུར་བརྗིད་པ། ཨིནྡྲ་ནཱི་ལའི་རི་བོ་ལྟ་བུར་བརྗིད་པ་ཞལ་ནི་ཅན་རྩ་ཞལ་ཆ་ཕྲན་ནི་ནག་པ་ཡེ་ཤེས་མ་ག་དང་ལྗང་བ། ད་འདི་གསལ་པོ་འདུག་རང་བློ་ནས་བི་ལི་མཁྱེན་མཁྱེན་འགྲོ་ས་རེད། ཧེ་རུ་ཀ་ཨིནྡྲ་ནཱི་ལའི་རི་བོ་ལྟ་བུར་བརྗིད་པ། རྩ་ཞལ་བཞི་རྩ་ཞལ་ཆ་ཕྲན་དང་ནག་པ། གཡོན་ཞལ་མ་ག་དང་ལྗང་བ། རྒྱབ་ཞལ་བྱི་རུ་དང་དམར་བ། གཡས་ཞལ་གསེར་དང་སེར་བ། ཞལ་རྣམས་དབུས་འཛག་མ་དང་མགྲིན་པ་གཅིག་པ་དང་སྙན་པད་ཀྱི་སྦུ་གུ་འདོད་པའི་ཚུལ་དུ་གཡོ་བ། དེ་ནས་ཞལ་རྣམས་དབུས་འཛག་མ་དང་མགྲིན་པ་གཅིག་པ་སྙན་པད་ཀྱི་སྦུ་གུ་འདོད་པའི་ཚུལ་དུ་གཡོ་བ་ཞེས་རེད། སྤྱན་གཉིས་ཀྱི་ནང་བ་སྤྱན་གསུམ་དང་ལྡན་པ། ཞལ་རྣམས་དབུས་འཛག་མ་དང་མགྲིན་པ་གཅིག་པ་སྟེ། དབུས་ནང་ལོགས་གཅིག་པ་བྱས་ན་དུས་ང་ཚོ་སྐུ་འདྲ་བཟོས་ན་ཞེས་རེད། མགྲིན་པ་གཅིག་མ་གཏོགས་མེད་མཁན་མགོའི་གཅིག་རང་ཡིན་པ། ཞལ་དེ་འདུག་ཟེར་ན་ཁོ་ལ་ཟུར་ལ་ཟུར་བཞི་ཕྱོགས་བཞི་ལ་འབུར་བཞི་མི་གཏོང་མ་བརྗོད་རྩ་དབུ་ཁོག་པ་རུ་ཁོག་རུ་གཅིག་བྱས་མ་གཏོགས་དེ་ནི་བ་དཔེ་ནི་སོ་སོ་མ་ཡིན་པ། ཞེ་ན་དབུས་འཛག་མ་དང་མགྲིན་པ་གཅིག་པ་ལ་སྙན་ཕན་ཆད་སྦུ་གུ་འདོད་པ། སྙན་དེ་ཞལ་རེ་ལ་སྙན་སོ་སོ་བྱས་མེད་པས་སྙན་ཕན་ཆད་སྦུ་གུ་ཡོད། ཞལ་བཞི་ལ་སྙན་ཕྱོགས་ཕན་ཆད་དུ་སོ་སོ་ཡོད་ནས། ཚུན་ཆད་དེ་ལྟར་མཐུ་ཆེ་སྟེ། དེ་ཕན་ཆད་དེ་གཅིག་རང་ཡིན་ཏེ། སྙན་ཕན་ཆད་སྦུ་གུ་འདོད་པའི་ཚུལ་དུ་གཡོ་བ་ཞལ་རེ་རེ་ལ་དཀྱུས་རིང་ཞིང་དམ་པ་སྤྱན་གསུམ་དང་ལྡན་པ། དཀྱུས་རིང་ཞིང་དམ་པ་སྤྱན་གསུམ་དང་ལྡན་པ། སྤྱན་ཡོད་ནི་སྤྱན་ལ་ཞུ་ཆེན་དང་། ནད་ཆེན་དང་། འདི་སྤྱན་ཁྲོ་བོའི་སྤྱན་སྣ་ཚོགས་ཡོད་པ། འདི་སྤྱན་དེ་ཞུ་ཆེན་དུ་གོ། ནད་ཆེན་ཟེར་མཁན་དེ་ད། ཞུ་ཆེན་དེ་རེད། ཞུ་ཡི་ལྟར་བྱས་ཏེ། སྤྱན་སྣ་ཚོགས་པ། སེམས་དཔའི་ཟེར་ན་འདི་མཐོང་བ་ལ་སྤྱན་རས་གཟིགས་ཀྱང་ཟེར་ན་འགྲོ་བ་རེད། སྤྱན་དབུས་སྤྱན་དཀྱུས་རིང་ཞིང་དྭངས་པ་ཟེར་སྤྱན་གྱི་དབུས་སྦོམ་ལ་མཇུག་ཕྲ་བ་སྤྱན་དཔེ་སྒོར་ཁྱི་གཅིག་གཟིགས་ཤོག་ཧུ་རི་ས་གཟིགས་ཤོག་ཞུ་བ་རེད། སྤྱན་སྣ་ཚོགས་ལ་ཕྱག་12་ནི་སྤྱིར་འོད་ཀྱི་རང་བཞིན་ཡིན་པ། སྤྱིར་འོད་ཀྱི་རང་བཞིན་ཡིན་པ་རུས་པ་སོགས་མེད་ཀྱང་ཕྱི་ནས་བལྟས་ཚེ་སྤྱན་གྱི་ཕྱག་དྲུག་རེའི་ཕུང་པོ་སོགས་པ་དཀར་ཡོལ་ག་ཅི་ནས་ཐོན་པ་ལྟར། ཕྱག་དྲུག་པོ་ཐམས་ཅད་རྩ་བ་དེ་དཔུང་པ་གཅིག་ནས་ཐོན་པ་རེད། ད་དུས་ཚོད་མ་གཅིག་སྐུ་འདྲ་ལྟར་བཞུགས་ཚེ་ཡང་འདྲ་ཚེ་བཞུགས་པ་ཡང་ཟིན་ཏོ། ཕྱག་དྲུག་པོའི་ཕུང་པོ་སོགས་པ་དཀར་ཡོལ་ག་ཅི་ནས་ཐོན་པ་ལྟར། ལྟ་བུ་དང་ལྟ་བུ། སྦྱང་བ་དཔའ་བོའི་དོ་དོ། སྦྱང་བ་དཔའ་བོའི་དོ་དོ་བཙན་ལ་ཕྲེང་བ་ཆེན་པོས་བརྒྱན་པ། སྐུ་ཀྱང་ཧ་ཡང་སྐུ་ཀྱང་ཅི་ཅི་ལ་མ་ཡིན་དཔའ་བོའི་དོ་དོ་གང་ལྟར་བླང་དོར་གྱི་གསུང་ལ་དོན་ཡང་ཟིན་ཞུས་ཀྱང་། དཔའ་བོའི་རྡོ་རྗེ་ཟེར་དར་དམར་པོའི་ཚུལ་གྱིས་འདུག་ཅིང་འདི་ལ་རྡོ་རྗེ་བཙན་ལ་ཕྲེང་བ་དེ་རྡོ་རྗེ་འདུག་ཟེར་ཡར་བླངས་འདི་དང་རྡོ་རྗེ་ཁྲོད་ལ་གནས་ཞེས་ལུགས་གཉིས་ཡོད་དེ། གསུང་སྲོལ་མི་འདྲ་གཉིས་ཡོད་རེད། གནས་ཚུལ་སྨིན་མཚམས་དེ་དང་འདུག་ཅིང་དཔའ་བོའི་རྡོ་རྗེ་ནི་ང་ཚོ་མིག་ལྟར་གཅིག་ལ་མི་ཤེས་ཀྱང་རེད། དཔའ་བོའི་རྡོ་རྗེ་འདི་ལ་ཕྲེང་བས་བརྒྱན་པ་འཛིན་པ། སྐུ་ཧ་ཅང་རྒྱས་པ་མ་ཡིན་ཞིང་སྐྱོན་པ་ཡང་མ་ཡིན་པ་སྐུ་ལ་ཤིན་ཏུ་རྒྱས་པ། དྲང་སྲོང་ཁྲོས་པའི་ཆ་བྱད་ཅན། ཐུབ་དབང་སྐུ་རྙིང་མ་ཁ་ཤས་ལ་རེད། ཐུབ་དབང་མ་ཅིག་དགེ་སློང་རྣམས་ཀྱི་བདག་ཡིན་པ་ལ་དབུ་འདི་སྣ་ཚོགས་ཀྱི་རས་རེ་ཅིག་དར་དཔྱངས་སུ་རེ་ཅིག་འདི་ལྟར་རྡོག་རྡོག་བྱས་དེ་ཚོ་ད་ལྟ་ཡིན། མི་ཚེ་ཆ་ཚད་ཐུབ་དབང་སྐུ་རྙིང་པ་ཚོ་དང་ཐུབ་དབང་སྐུ་ལི་མ་རྙིང་མ་ཁ་ཤས་འདི་ཡོང་འདུག་འདི་ལ་ཡང་དར་ལྕོག་རེ་འདུག་ཟེར་དོན། ཞེས་རྒྱན་ཆ་གཞན་མ་མེད་པ་བྱས། དེ་ཅིག་འདི་ཚོ་དེ་ཅིག་དར་དཔྱངས་བྱས་འདི་འདུས་བྱས་ཐོག་སྔ་མོ་ཉི་མ་རྙིང་མ་ཁ་ཤས་ཡོང་འདུག་དེ་འདྲ་དེ་ནང་བཞིན་རེད། རྟོག་གེ་ད་དུང་བྲལ་བ་ལ་ཅི་ཡང་རྟོག་གེ་ད་དུང་བྲལ་བ་ལ་ཅི་ཡང་། སྐད་ངག་བྲལ་བ་ཅི་ཡང་སྐུ་ཞིག་སྐུ་ཧ་ཅང་རྒྱས་པ་མ་ཞིག་སྐད་མ་ཡིན་མ་ཡིན་པ། སྐུ་སྲིད་ཞི་ལ་དྲག་པོ་འདྲ་བའི་ཕྱག་རྒྱ་བྱེད་པ། སྐུ་ཞིག་ཧ་ཅང་པའི་རྒྱགས་པ་ཅན་འདྲ་མ་ཡིན་པ། སྐམ་པོ་ཡང་མ་ཡིན་པ། དྲང་སྲོང་ཁྲོས་པའི་ཆ་ལུགས་ཅན་ཏེ། ངོ་ནི་ན་དྲང་སྲོང་ཁྲོས་པའི་ཆ་ལུགས་ཅན་ཤེས་པ་སྙིང་སྒོམ་པའི་སོ་མ་ནི། སྦོམ་ཞེ་དྲག་པ་དེ་འདྲ་མ་ཡིན་པ། བྱིས་པ་འོ་འཐུང་གི་ཕྲུ་གུ་འོ་མ་འཐུང་བསྡད་ན་དེ་ལ་ཤ་དེ་པའི་རིམ་པ་དེའི་སོ། ལོ་ཚོད་ལ་ཕྱིན་ཚེ་ཞབས་གཡོན་བསྐུམ་པའི་སོར་མོ་ནས་གཡས་བརྐྱང་པའི་སོར་མོས་བརྩེགས་པ་ལ་རང་མཐོ་ལྔ་ཡོད། ཞབས་གཡས་བསྐུམ་པའི་སོར་མོའི་རྩེ་ནས་གཡས་བརྐྱང་པའི་སོར་མོས་བརྩེགས་པ་ལ་རང་གི་མཐོ་ལྔ་ཡོད། ཞབས་གཡས་པ་ཇི་བཞིན་ནམ་མཁའ་གཡས་སུ་དགྱེ་བས། གཡས་སུ་དགྱེ་བས་རྣ་བ་གཡོན་པ་ནས་རྣ་བ་གཡོན་པ་ནས་གཡོན་བསྐུམ་པའི་དུས་སུ་ནམ་མཁའ་གཡོན་ནམ་མཁའ་ནམ་མཁའ་གཡོན་བསྐུམ་པའི་དུས་སུ་ནམ་མཁའ་གཡོན་ནས་གཡོན་ནམ་མཁའ་ནམ་མཁའ་རྩ་བའི་ཕྱག་གཡས་པས་གསེར་གྱི་རི་རྩེ་ལྔ་པ་ནས་གཡོན་པ་རི་རྩེ་ལྔ་པའི་ཡུ་བ་བྱས་པའི་དྲིལ་བུ་བསྣམས་པ་དེ་འོག་མ་ཉིད་ཀྱི་ཚོགས་བདག་གླང་པོ་ཆེ་བའི་སེམས་སུ་གནས་པ་པགས་པ་བཤུས་ཏེ་སྐུ་སྤུ་ཆེ་དེ་ཕྱག་གཉིས་བརྐྱངས་ནས་གནས་པ་བདུན་ཅུ་ཅན་གྱི་སྨིན་མ་ཐད་དུ་གནས་པ། སྨིན་མ་ཐད་དུ་གནས་པ་སྨིན་མཚམས་ལ་སྡིགས་མཛུབ་དེ་ཉིད་སྨིན་མ་འདིར་ཐད་པ་ན། ལྷན་ཅིག་གཡོན་གྱི་སོར་མོ་ནས་ཐོད་པའི་འདབ་མ་ལ་ཞེས་པ་ན་དགྲ་སྟྭ་ཡུ་བ། དགྲ་སྟྭ་ཡུ་བ་རྩེ་ལ་རྡོ་རྗེ་མཆེད་པ་མཛད་པ་ལྔ་པ་ན་དྲིལ་བུ་རི་བོ་ན་ལོངས་སྤྱོད་རྫོགས། གཡོན་པའི་སོར་མོ་ནས་ཁ་ནང་བ་དེ་རྩེ་མོ་རྡོ་རྗེ་ངོ་མ་རྩེ་ལྔ་པ་དེའི་སྣོད། རྩེ་ལྔ་པ་དེའི་འོག་ཏུ་སྐུ་གསུང་ཐུགས་སུ་མི་མགོ་སྐར་མ་མགོ་པ་གཉིས་པ་མ་བུ་རྣམ་པ་ལྔ། དེའི་འོག་ཏུ་སྤྲིན་སྣོད་ཀྱི་ཚུལ་ལ་སྣ་ཚོགས་ཏེ་དེའི་འོག་ཏུ་སྤྲིན་ཆུང་དུས་ལྔ་པ་དུས་ལྔ་པ་མ་ཟེར་བ་དུས་ཡང་བར་དུ་ཚུལ་མ་ཟེར་བ་དེའི་འོག་ཏུ་ཡུ་བ་སོར་བའི་བྱེད་པ་མ་ནི་རྡོ་རྗེ་བྱེད་པ་ཆེན་མོ། ཁ་ནང་དུ་བའི་ཕྱག་ནི་མང་དུ་བསྐུམ་པས། ཁ་ནང་བ་བསྐུམ་པའི་ཕྱག་ནི་མང་དུ་བསྐུམ་པས་ཁ་ནང་བ་ཕྱག་དངུལ་ཆུ་ཆུ་ཐོག་ལ་རེག་པར་བྱེད་དགོས་གསུངས། ཁ་ནང་བ་ཕྱག་དངུལ་ཆུ་ཆུ་ཐོག་ལ་རེག་པར་བྱེད་དགོས་གསུངས། བཞི་པ་ནི་ཕྲེང་བ་ཙམ་ལ་ཐོད་པ་ལྔ་རྣམས་ཀྱི་གཡོན་པ་རྣམ་པ་རྣམས་དང་ཞགས་པ་བསྣམས་པ་རྡོ་རྗེ་མཆེད་པའི་བསམ་པ། དྲུག་པ་ནི་ཚངས་པ་ཟེར་བ་གདོང་བཞི་པ་བསྣམས་པ། རལ་པའི་ཐོར་ཅོག་ནི་སྣ་ཚོགས་ཀྱི་སྣ་ཚོགས་ཀྱི་ནི་ལ་ཐོར་ཅོག་ཡིན་ཏེ་ཀུན་གྱི་ཟླ་བ་ཞེས་པ་བྱ། ཞེས་ཇི་བཞིན་ཆུ་ལས་རྣམ་པར་འགྱུར། ཞེས་ཆུ་ལས་རྣམ་པར་འགྱུར་ཞིང་མཆེ་བ་རྣམ་པ་བཞི་ཟེར་བ་ཅི་ཙམ་རུང་། ཞེས་ཆུ་ལས་རྣམ་པར་འགྱུར་ཅི་ཙམ་རུང་། ཞེས་པ་མཆེ་བ་རྣམ་པ་བཞི་ཟེར་བ་ཅི་ཙམ་ཀུན་གྱི་ནུ་ཀུན་གྱི་ནུ་ཞུ་བའི་སྒེག་པ་དང་འཛིན་དང་འཛིན་རྣམ་པ་བཞི་ནི་རྟོགས་པ་དང་འཁོར་གཉིས་སྟོན་པའི་བཟོ་དེ་མི་ཐུབ་པ་ཀུན་གྱི་ཞེས་བཤད་པའི་རྣམ་པ་ཡོད་དགོས་པ་ལ་མཆེ་བ་བཞི་ཟེར་བ་བྱ་ཡུལ་འཇའ་འདྲ་བའི་ཅི་ཙམ་རུང་བ་མཚུངས་ཉིད་དུ་སྤྱན་གྱི་རིང་བ་སྙིང་རྗེ་ཅན་དམ་པའི་རྔམ་པ་དང་སྤྱན་ཚུལ་ཉུང་དུ་ཟེར་བ་དེ་ཞི་བ་ཞི་བ་ཞི་བ་ཐུགས་ཉམས་སུ་ཉམས་སུ་བཏགས་པ་ཡིན་ན་ཡང་བཏགས་པ་ཤིན་ཏུ་ཉུང་དུ་བྱ་བའི་མགོ་གཡོན་དུ་ནི་གྱེན་ངོས་སུ་བགོས་པ་མིག་སྔོན་བཏགས་པ་ཤིན་ཏུ་ཉུང་དུ་ཉུང་དུ་བྱ་བའི་མགོ་གཡོན་དུ་ནི་གྱེན་ངོས་སུ་བགོས་མིག་རྒྱུ་མ་ནི་འཇུག་པའི་མགོ་ལུས་དངོས་གཞི་དུ་ཤིན་ཏུ་མ་ནི་ཤེས་ཏེ་སླར་དུ་ཐོར་མ་འཇུག་པའི་གསུང་དུ་བྱའོ། ཕྱག་རྒྱ་དྲུག་པོ་ཉིད་མི་རིགས་ཀྱི་ཐད་ཀར་གྱུར་པ་ནི་ད་ནི་སྐད་ཅིག་དང་ཉིད་ཀུན་ཏུ་བཤད་ཟིན་པ་དང་འདྲའོ། དེ་ལྟར་གོམས་ན་དེ་ལྟར་གོམས་པའི་དོན་ནི་ལྡོག་པ་འདྲ་བ་ཉིད་ཀུན་ཏུ་ཟིན་པའི་ཆོས་ཉིད་ནི་མི་འགྱུར་བ་མཚོན། དེ་ལྟར་གོམས་པའི་ལྡོག་པ་ནི་ཧེ་རུ་ཀ་ནི་དང་འདི་ཉིད། དག་པ་དེ་དང་མཉམ་དུ་འགྲོ་ཞིང་དུ་ཧེ་རུ་ཀ་ཀུན་ཏུ་ཟིན་དང་ཐབས་དཔེ་ཆ་ནི་ཡོད་ནི་ཧེ་རུ་ཀ་ཀུན་ཏུ་ཟིན་པའི་ཆོས་སྐུ་ལ་ནམ་ཡང་དབྱེ་བ་མེད་པར་ཟེར་རོ། དེ་ན་རེ། ད་དེ་འཛིན་མ་ཤེས་ཧེ་རུ་ཀ་ཀུན་ཏུ་ཟིན་པའི་ཆོས་ཉིད་ཆོས་ཉིད་ནི་ནམ་ཡང་མི་འགྱུར་བར་ཟིན་ཞལ་གྱི་སྟོང་སྟོང་པ་ཉིད་ལ་མཚན་མ་མེད་པ་དང་རྣམ་པ་མེད་པ་མངོན་པར་འདུ་བྱེད་མེད་པ་ལ་རྣམ་དག་གོ་ཤེས་མཚོན། རྡོ་རྗེ་འཛིན་ཁ་བ་ཅན་ལ་རྟོག་པ་མཐའ་ཡས་དེ་ནི་ཤིན་ཏུ་ངོ་བོ་གནས་པ་མཚོན། སྤྱན་གསུམ་གྱི་དུས་སུ་ཤེས་ཐམས་ཅད་གཟིགས་པ་མཚོན། ཕྱག་12་རྟེན་འབྲེལ་ཅན་གྱི་སྒྲིབ་པ་དག་པ་མཚོན། དྲག་པོ་མི་ཤོར་བ་ནི་གནས་པ་རྟག་པ་འཁོར་བ་ཡིན་ནོ་ཁྱད་པར་ཉིད་ནི་མེ་ཏོག་ཉིད་དག་པ་མཚོན། དུར་ཁྲོད་གནས་པའི་ཕྱག་ཡོངས་ལ་ཡོད་པ་མཚོན། གཡོན་མ་དུ་བྱ་བ་འདྲ་མ་རེ་འདྲ་མ་རེ་དགྲ་སྟ་གྲི་གུག་རྩེ་གསུམ་གྱི་རིམ་པ་བཞིན། གནོད་གནོན་འདྲ་མ་རེ་གནོད་གནོན་འདྲ་མ་རེ་དགྲ་སྟ་དང་གྲི་གུག་རྩེ་གསུམ་གྱི་རིམ་པ་བཞིན་དུ་ས་གཞི་ན་ཕྱོགས་མཐའ་གང་བའི་དགྲས་བསྐོར་བ་དང་སྒོ་གསུམ་གྱི་སྐྱོན་བཅས་པ་ནི་ཐམས་ཅད་རྣམ་རྟོག་བཅས་པ་ཁམས་གསུམ་ཉོན་མོངས་པར་བྱེད་པ་ན་མཚོན། ཁ་ནང་བ་ལ་ཐོད་པ་ཀུན་ཏུ་བདེ་བ་ཇི་སྙེད་སུ་འགྱུར་བ་ལྷན་སྐྱེས་ཇི་སྙེད་པ་མཚོན། ཞགས་པ་རང་བཞིན་གྱིས་བདེ་བ་ཆེན་པོའི་ཞགས་པ་བདེ་བ་ཆེན་པོའི་སེམས་མཚོན། ཚངས་པ་མི་ནུས་པའི་ཡོན་ཏན་མངོན་སུམ་མཛད་པ་ཅན་འཇམ་དཔལ་ཐོད་མཆོག་གི་དགེ་བ་གོང་དུ་འཕེལ་བ་མཚོན། སྣ་ཚོགས་ཇི་སྲིད་ཇི་སྲིད་ཀྱི་དོན་མཛད་པ་མཚོན། རྡོ་རྗེ་ནག་པོའི་ཕྲེང་བ་ལྟ་བུར་གྱུར་པའི་ཐོད་སྐམ་ཐོད་སྐམ་མེ་དབུ་ཅན་གྱི་ཐོད་སྐམ་ཐོད་སྐམ་མེ་འོད་ཟེར་སྒྱུ་མའི་འཁོར་ལོ་ཆེན་པོ་འདར་ཞིང་བདེ་བའི་ཞལ་ཟས་སྤྱི་བོའི་གཙང་བ་མེད་པ་མཚོན། ཞལ་རྣམ་པར་འགྱུར་བའི་ད་དག་ཅིང་ཡོད་ཚུལ་མཚོན་དོན་དེ་ཉིད་ན་གསལ་བོ་འདུག་འདར་ཞིང་བདེ་བའི་ཞལ་ཟས་སྤྱི་བོའི་གཙང་བ་མེད་པ་མཚོན། ཞལ་རྣམ་པར་འགྱུར་བའི་ལོ་ཟླ་ཀུན་ལ་ནི་ཡང་དག་པར་ལྟ་བ་མེད་པ་ཞལ་མཆོག་མཆེ་བ་གཙིགས་པ་བདུད་རྩི་འཇོམས་པ་མཚོན། ཉམས་དགའ་རྣམ་རྣམ་སྣང་སོགས་པའི་རིགས་ལྔ་ལ་ཞི་ཉིད་ནི་ཞི་གནས་ཏིང་ངེ་འཛིན་ཆ་ལྔ་དང་སྤྱན་མ་ལ་སོགས་པའི་ཡུལ་ནི་ཞི་ལྷ་མོ་ཞི་དང་ཆ་ཞི་ནི་རྣམ་པ་ལ་རྟག་པ་སྟེ། ཉམས་དགའ་རྣམ་སྣང་སོགས་པའི་རིགས་ལྔ་ལ་ཞི་ཞི་གནས་ཏིང་ངེ་འཛིན་ཆ་ལྔ་དང་། ཉམས་གཤེགས་མ་གཤེགས་པ་ལྔ་དང་ཞི་མ་ཞི་དང་ཞི་ཉིད་ལ་དང་ཞི་བདེ་བ། ཏིང་ངེ་འཛིན་ཞི་གནས་ལ་ཞི་ཞི་གནས་ཏིང་ངེ་འཛིན་ཆ་ལྔ་དང་སྤྱན་མ་སོགས་པའི་ཡུལ་ནི་ཞི་ལྷ་མོ་ཞི་བའི་ཆ་ཞི་ན་དང་པོ་རྟག་པ་སྟེ་ཆ་སོགས་ཉོན་མོངས་སྦྱོང་བ་སྟེ་འགོག་པའི་དོན་ཡང་ལས་ཀ་ལས་དང་པོ་ཐབས་ཤེས་ཉིད་དུ། ཕྱག་རྒྱ་དྲུག་པའི་ཕར་ཕྱིན་ཚོགས་པ་མཚོན། མི་ལུས་ཀྱི་ཐལ་བའི་བྱང་ཆུབ་བྱང་ཆུབ་ཞེ་ན་ཁོ་ན་ཐམས་ཅད་བྱེད་པ་ལྷན་ཅིག་ར་བ་ནི་མི་འདོད་ཡང་ལམ་གྱི་ལམ་གྱི་རིམ་པ་ནི་རྒྱུད་སྡེ་འོག་མ་མི་འདོད་པ་ཐུན་མོང་མ་ཡིན་པ་བླ་མེད་ལམ་གྱི་ཁྱད་པར་གྱི་ལྷན་ཅིག་བདེ་བ་ཆེན་པོ་སྟོང་པ་ཉིད་ངོ་བོ་དབྱེར་མེད་བརྗོད་པ་འདི་ཡང་ཆེས་རྒྱ་ཆེ་མི་སྣང་ངེས་ཀྱི་གཏུམ་མོ་སྒོམ་པ་སོགས་ལྟོས་ཞེས་གོ་བ་ཡིན་ལ་ཁོ་ན་མཉམ་པར་བཞག་པ་ཡིན། དེ་དེ་བཞིན་ནས་སྤྱི་བོའི་བྱང་ཆུབ་སེམས་ཞུགས་ལུས་སུ་ལུས་ཐམས་ཅད་ཁྱབ་པར་གྱུར་པ་རབ་ནི་ཡུལ་དེ་ངོ་བོ་སྐྱེས་པར་གྱུར་མི་བྱེད་པ་ནི་ལག་པ་ཐལ་ཆེན་དང་ཁ་ནང་བ་ལ་ཐོད་པ་རྣམས་ཀྱི་དོན་དེའི་ཡུལ་སྟོང་པ་ཉིད་དེའི་ཡུལ་སྟོང་ཉིད་དེ་ཡང་རྣམ་རྟོག་ཁོ་ན་སྟོང་ཉིད་དང་འདྲ་ནས་རྣམ་རྟོག་ཁོ་ཡོད་བཞིན་དུ་སྟོང་ཡོད་བཞིན་དུ་ལྟ་བ་ཅན་ཤེས་སྣང་ངོ་ཡོད་པ་ནི་ཞལ་གྱི་དང་རྡོ་རྗེ་ཀྱི་དོན་དེ་ཡང་དབྱངས་གསལ་གྱི་ཚིག་ལ་ཁོང་སྐར་མ་འབར་དག་རྡོ་རྗེ་ལས་ལྷན་ཅིག་བདེ་བ་ཆེན་པོ་སྟོང་ཉིད་དོ། དེ་ཉིད་ངོ་བོ་ལས་ཤེས་ངོ་སྤྲོད་བརྩམས་པ་དེ་དག་ནི་མྱོང་བ་སོང་། ལམ་དུ་སྒོམ་པ་ནི་ཅི་རིགས་ཀྱི་དོན་ཆ་ཚང་ཆ་ཚང་ངོ་རྣམ་པ་ན་རྡོ་རྗེ་ཡོད་སྟོན་པ་འདི་ནི་ཡོད་སང་ཉིན་ནུ་ཞུ་བ་ལ་མེད་ངོ་བོ་ཡོད་ནས་ན་ཀུན་ལ་ཐབས་ལྡན་གྱི་མི་སྣ་རྣམས་ལ་ཀུན་ཉོན་མོངས་སྤོང་བ་དང་ཉོན་མོངས་ཉོན་མོངས་མ་ཐམས་ཅད་ཡོད་པར་བྱེད་པ་དེ་རྣམས་ཀྱི་རྟག་པ་ཐུགས་རྟག་གཅིག་ཐ་དད་གཅིག་ཐ་དད་ནི་རྣམ་པ་བླ་མེད་ལམ་ལས་མ་ཡིན་ལམ་མ་ཡིན་ཉམས་ལེན་བྱེད་དུ་འགྲོ་བ་དང་ཤིན་ཏུ་མི་ནུས་དེ་མ་རྟག་པ་ནི་རྣམ་པ་དང་ སྒྲོན་མ་རུ་པའི་སྒྲ་དང་དྲུག་ནི་སེམས་ལྷ་ལོངས་ཞེས་པ་རྣམས་ནི་སྟོན་པ་ཅན་མི་ལ་དེ་ལས་ཟིན་ཏེ། དེ་ལྟར་གོང་མའི་འབྲས་བུ་ལ་དེ་ཉིད་བར་མི་བྱ་བ་ནི་གནས་ཉམས་པའི་རྟོགས་པ་དང་ལྡན་ཞེས་ལྟར་ལ་ཟིན། རང་གི་ཕྱིར་ངེས་པར་བར་དུ་གཟུགས་པོ་སྦྱང་བ་ཚང་མ་ཐོབ་ཤིང་དེ་ཡང་སྤངས་རྟོགས་ཡོན་ཏན་ཉིད་ལ་སྤངས་པ་ཉིད་ལ་འཕགས་པའི་ཡོན་ཏན་ནི་ཡིན་ལ་དང་དང་བ་ཡང་ཤར་ཡིན་ཤར་ཡོང་ཤར། སྣང་ཡིན་ལ་རྟོགས་པ་ཡིན་ཏེ་ཉི་མ་དང་ཡིན་ཏེ་ཡོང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 ་ཡིན་ཏེ་ཤར་ཉི་མའི་རང་བཞིན་ཡིན་ཏེ་ཤར་ཡིན་ཏེ་ཤར་ཡོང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 ་ཡིན་ཏེ་ཤར་ཡིན་ཏེ་ཤར་སྣ་ཚོགས་པའི་འགྲོ་བ་དེ་དག་རྡོ་རྗེ་འཆང་བ་ལ་སེམས་ལྡན་པ་དང་བློ་ཡི་རོལ་རྣམས་ཡོད་པ། རྗེས་སུ་ཉམས་ཀྱི་ཚོགས་པ་ནི་འཁོར་བ་རྒྱ་མཚོར་ཞུགས་ནས་གཞན་ལ་སྟོན་པའི་ཐུབ་པ་ཉིད་ནི་ཡི་གེ་ཐམས་ཅད་ཡབ་ཡུམ་སུ་ཡོད་པ་ནི་རལ་པ་ཐོད་ཕྱག་རྒྱ་ཐུབ་ཕྱག་རྒྱ་ཐུབ་དང་ཉམས་ན་ཉམས་དགུ་སྟོན་པ་དེ་དག་ནི་ཡིན་འདུག་པ་དེ་ལྟར་མཚོན་པའི་དོན་དམ་པ་ནི་ང་དང་མི་རྣམས་མི་ཉིད་ཀྱི་ཉམས་ནི་ཡིད་ལ་བྱེད་པ་ནི་འདི་ལྟར་དེ་ལྟར་རྣམ་པ་ཅན་གྱི། དེ་རུ་འོང་དུ་ཡོད་ནུས་པ་ཅན་དེ་ལྟར་ན་ཁོ་ན་འོང་དུ་ཅི་ནས་འོང་དུ་ཞབས་ཆུ་དང་ཞོ་ལ་ཞེས་ཁོང་ནི་སྐུ་མདོག་དུས་དང་མ་བ་ཕྱག་ཆེན་རྣམས་སྤྱན་གསུམ་པ་ནོར་བུར་བྱས་པ་ལ་ཡོད་ན་ཁྲག་ནི་ཤིན་ཏུ་བྱ་བ་ཡིན། མཚན་ལྡན་བམ་པ་ཅི་མ་འདྲ་བ་ཀུན་ནས་ཀོ་ལ་བྱུང་དེ་ནི་ལ་ཅི་ཡིན་མི་གསུང་ཡོད་དུ་ཡོད་ཅེས་པ་དང་ཕྱག་གཡས་པ་ཐོད་པ་ནི་དུས་ནོར་དང་ངོ་ནོར་ནི་ཡིད་ལ་བྱས་ཏེ་དེ་དང་ཤེས་བྱིན་གྱིས་སྐྱབས་ནི་སྤྱོད་མ་ཅན་ཏེ་ཕྱག་མི་ནི་ང་བྱིན་པ་ནི་གཡོན་ནས་ནོར་བུ་ལ་ནོར་བུ་ལ་དམ་པ་སྒྲོལ་ཚུལ་གྱི་བདེ་ཆེན་སྒྲོལ་ཚུལ་ནི་ཐལ་བ་མ་ཐོབ་པ་ཕྱག་རྒྱ་ལྔས་བརྒྱན་པ། ནུབ་སྒོ་དངོས་དེ་ནི་དངོས་དུ་བྱིན་ནས་ཉོན་ཉེ་བ་ཡེ་ཤེས་མ་ཡིན་འདོད་ནི་ཇི་ལྟར་ཐམས་ཅད་ནན་པོ་བལྟ་བ་ཞིག་ཀྱང་བསྟན་པ་ཤུལ་ནས་གྲོགས་དང་ང་རྒྱལ་ལ་ང་རྒྱལ་ལ་ཟབ་མོ་གང་། ཨ་ནི་དྲག་པོ་རྣོ་བ་དང་ཡང་ཟབ་མོ་ལ་ཡོད། དེར་བརྟེན་ད་ལྟ་རྟེན་གྱི་ངོ་གསལ་དང་འཛིན་པ་ལྷག་གསལ་འཛིན་ཞལ་གང་དབུས་སུ་ནི་གཏོར་མ་ནག་རྒྱས་པ་དང་ཉིན་མོ་ནག་པའི་ཆུ་ནི་འདི་ཀ་ཡི་རུ་བ་ཞེས་སོགས་ཡོན་གྱི་སྔོན་དུ་ཆོ་ག་ནས་བཤད་པ་དང་དགོངས་ཤིང་། དེ་ནས་སྔོན་དུ་དེ་ནས་དཔལ་འབྱོར་བ་ཞིག་ཉིན་རྒྱུན་སྔོན་དུ་ཆོ་ག་ནས་བཤད་པ་དང་དགོངས་ཤིང་ཕྱག་རྒྱ་ལྔ་དང་དྲུག་གི་རོལ་རྒྱན་འཆང་བའི་ཚུལ་རྒྱལ་བ་བཀའ་དང་བསྟུན་པའི་ཕྱག་རྒྱ་ལྔ་དང་དྲུག་གི་རོལ་རྒྱན་འཆང་བའི་ཚུལ་རྒྱལ་བ་བཀའ་དང་བསྟུན་པའི་འདིའི་བསྐྱེད་རིམ་ནས་བཤད་པ་དེ་ཚེ་བྱས་ན་གོ་བདེ་ལ་ཞལ་གང་དུ་དུར་ཁྲོད་དང་ཧེ་རུ་ཀའི་སྐུར་མཚོན་དོན་རྣམས་ངེས་པར་ཤེས་པར་བྱའོ། གཞན་ཡང་ཞབས་ཕྱི་སོ་སོའི་ཆོས་ལུགས་སུ་མཚོན་དོན་རྣམས་སྔོན་དུ་གཙོ་བོ་ནས་ངེས་པར་དྲན་པར་བྱེད་ཀྱི་ཤེས་བྱེད་དགོས་ཤིང་དེ་ལྟར་བྱེད་མི་ཤེས་བྱེད་མི་རུང་མི་རུང་ཞེས་ཚིག་འོག་མའི་དེ་ལྟར་བྱེད་ཀྱང་། གཞན་ཡང་ཞབས་ཕྱི་སོ་སོའི་ཆོས་ལུགས་སུ་མཚོན་དོན་རྣམས་སྔོན་དུ་གཙོ་བོ་བསྒོམས་ཏེ་ངེས་པར་དྲན་པར་བྱེད་པའི་ཡེ་ཤེས་བྱེད་དགོས་པ་མིན་ཞིང་དེ་ལྟར་བྱས་ཀྱང་གོམས་པའི་སྙིང་པོ་འདི་ལ་རང་གི་ཡིན་ལ་ན་རབ་ཏུ་སྐྱོང་དགོས་པ་གནད་ཅིང་། དེ་མིན་རང་གི་དཔལ་གྱི་བླ་མ་ཞིག་ཁ་སང་པུ་ཏི་ནག་པོ་ནག་པོ་འདི་ཞིག་ཡོད་ལ་ཡང་ནི་དཔལ་གྱི་སེམས་ཐོག་ལ་བྱས་ཏེ་བྱས་ཀྱང་དགོས་པ་ནག་པོ་ནང་བྱས་ཀྱང་དགོས་ལ་དགོངས་ནས་གསུངས་ཡང་ནི་བློ་ཡོད་མི་འདུག་པ་ཞིག་རང་དང་བླ་མ་ཞིག་སློབ་མ་ཚོ་ལ་ང་བྲིས་ནས་ཡིད་ཆེས་ནི་ཡིད་ཆེས་ན་ཐེ་ཚོམ་མེད་པར་བསྒོམས་པ་དེ་དེ་ལ་ཧེ་རུ་ཀ་ཡི་མངོན་རྟོགས་དང་དགོངས། དེ་ལ་ཧེ་རུ་ཀ་ཡི་མངོན་རྟོགས་དང་དགོངས་སྐུ་ཕུང་ཆེ་ཆུང་ཡང་ལུས་ཀྱི་ཅུང་ཆེ་ཚད་ཙམ་བྱས་ན་དེ་ཡང་ཆོ་ག་ཚིག་ལ་མ་ཐོན་པའི་ཚེ་ཡུམ་གྱི་རོ་ཡི་རང་བཞིན་དུ་སྙིང་རྗེ་ཆེན་པོས་ཡུམ་གྱི་བང་མཛོད་དང་ཡུམ་གྱི་བང་ང་ན་བདག་ཉིད་ཞེ་ན་ཁྲག་འདི་བཞིན་ཡུམ་གྱི་ཕྱག་ཐོད་པ་མིའི་རྒྱུ་མ་ལ་ཁྲག་ཡུམ་གྱི་བ་ལ་ཤིན་ཏུ་རང་བྱུང་ལ་འདོད་ཆགས་ལྷག་ཡོད་དང་ལ་འདས་ཞེས་ཡུམ་གཞན་དུ་སྐུ་ལས་སྐྱེ་བ་འདྲ་བ་འདི་སེམས་ཉིད་ཀྱི་བྱིན་གྱིས་བརླབས་པ་ནི་སྐུ་ལས་ཟླ་བ་ཟེར་བའི་གསུང་སྐུ་ལས་ཤིན་ཏུ་བཟང་བ་ལ་བརྩོན་པ་དང་སྔགས་དང་སྔགས་པ་སོགས་ཆགས་པ་སྙོམས་འཇུག་ཏུ་གཞན་ཡང་འོག་ཏུ་བྱ་དོ། ནི་གཞན་ཡང་འོག་ཏུ་བྱ་དོ། ནི་དག་པའི་ལུང་དུ་སོང་ཟིན་པ་ཅན། དེ་ཡི་ཞི་འགྲིག་གི་ལུང་ནི་ཡང་བསམ་པར་མཛོད་པ་ནི་ལུང་དུ་ཡང་བསམ་པར་མཛོད། གཉིས་པ་རྟེན་ཧེ་རུ་ཀ་ཡིན། རྟེན་ཧེ་རུ་ཀ་ཡིན་ཟེར་འདོད་པ། གཉིས་པ་རྟེན་ཡང་སྟོན་པ་ཧེ་རུ་ཀ་ཡིན་ཟེར་འདོད་པ་ནི་གཞན་ཡང་བསམ་པར་མཛོད། མུ་སུ་བླ་མ་རྣམ་པར་རྒྱལ་བ་དང་། ཡིད་ཀྱི་སྣོད་རང་ཉིད་ཧེ་རུ་ཀ་སོགས་དགོངས་འདུས་ཆོ་ག་དང་བསྐྱེད་ཆོ་ག་དང་བསྐྱེད་རིམ་དུ་གསལ་བ་ལྟར་ཞལ་གྱི་མདོག་མི་འདྲ་བ་བདེ་ཆེན་སྐུ་ལ་ལྷ་མོའི་མདོག་ཏུ་ལྷ་མོའི་ཞབས་ལ་ཕོག་པ་ཡིན། བདེ་མཆོག་གི་ཞལ་ཞེས་ཏེ་མདོག་མི་འདྲ་ཡང་སྟེ་བདེ་ཆེན་གྱི་སྐུ་ལས་ལྷ་མོ་བཞིའི་ཞལ་གྱི་ཕྱོགས་མདོག་སྟེ་ཕྱོགས་མདོག་ཕོག་པ་ཡིན། དཔེར་ན་དུས་རྒྱུན་ལང་ཚོའི་དུས་རྒྱུན་ལུས་ཡོད་པར་གྱུར་ལང་དུས་ལ་ཤར་དུ་མཁའ་འགྲོ་མ་ནག་མོ་བྱང་དུ་ལཱ་མ་འཇོག་ནུབ་ཏུ་དུས་རྒྱུན་མ་མོ་ལྷོ་རུ་གཟུགས་ཅན་མ་སེར་མོ་ཡོད་པ་དེ་དང་ད་གའི་ལྷ་མོ་ཚོའི་ཕྱོགས་མདོག་ཅིག་ནི་ཤར་གྱི་རྩ་ཞལ་གྱི་ཞལ་དེ་ནག་པོ། གཡོན་ཞལ་ལྗང་གུ་རྒྱབ་ཞལ་དམར་པོ་གཡོན་ཞལ་སེར་པོ་ཡང་དེ། སྤྲོས་པ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་ཞེས་པ་དཔའ་བོའི་བརྡ་དོན་ཡིན། སྤྲོས་པ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་ཞེས་པ་དཔའ་བོའི་བརྡ་དོན་ཡིན། དེ་ཡང་ཡེ་ཤེས་ལྔ་ལ་དབང་བསྒྱུར་བའི་མཚོན་བྱེད་དུ་དཔའ་བོའི་བརྡ་དོན། འདི་དང་པོའི་ནང་ལ་ཁྲིད་ནང་དུ་བདུད་འདུལ་དུ་ཆོ་ག་ནང་བཞིན་སྟོན་སོང་སྐྱེས་སོང་བར་མི་འདུག་སྟེ་ལྕང་སྐྱ་དང་མིའི་རྒྱན་དང་ལྕང་སྐྱ་དང་དམར་སེར་མི་ལ་གསལ་ཡིན། དེ་ཡེ་ཤེས་ལྔ་ལ་དབང་བསྒྱུར། སྤྲོས་པ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་ཞེས་པ་དཔའ་བོའི་བརྡ་དོན་ཡིན། དེ་ཡེ་ཤེས་ལྔ་ལ་དབང་བསྒྱུར་བའི་མཚོན་བྱེད་དུ་དཔའ་བོའི་བརྡ་དོན། དར་དམར་པོའི་ཆིངས་ཀྱི་ལོགས་ལ། ད་དོན་ཞུ་དར་དམར་པོའི་མི་དར་ནི་ཆིངས་ཀྱི་ལོགས་ལ། རྡོ་རྗེ་ནག་པོ་རྩེ་ལྔ་པ་གྱེན་དུ་བསླངས་པ་དང་བསླངས་པའི་ཕྲེང་རྒྱན་ཡོད་པ་བཞིན། བརྡ་དོན་འདིར་རྡོ་རྗེ་འདུག་བསླངས་བཞག་གི། རྡོ་རྗེ་རྩེ་ལྔ་པ་བསླངས་བཞག་གི་འདི་འདྲ་ཅིག་གི་ཕྲེང་རྒྱན་ཡོད་པ་བཞིན། རྡོ་རྗེ་ཕྲེང་བ་འཕྲེད་དང་གཞུང་ལ་གཏོང་བ་གླེགས་ལུང་དང་། གླེགས་ལུང་གི་གསུང་གི། ད་ལྟ་བདེ་མཆོག་དྲིལ་བུ་ལྷ་ལྔའི་མངོན་རྟོགས་རྒྱས་པ་ཞེ་པོ་ཅིག་ཡོང་དུས། ད་འདུལ་བ་ཡོད་མ་རེད། དཔེ་ཐུང་གླེགས་ལུང་གསུང་དཔེ་ཐུང་དང་འདྲ་ཡོད། མཁའ་འགྲོ་གསང་མཛོད། མཁའ་འགྲོ་གསང་མཛོད་མ་རེད་ཞེས་ཟེར་ནས། འདི་ལྷ་གསང་ལ་ཕལ་ཆེར་ལུང་རྟོགས་ཅན་འདི་ཚར་ཕྱི་མ་ནང་། རྡོ་རྗེ་ཕྲེང་བ་འཕྲེད་གཞུང་ལ་གཏོང་བ་གླེགས་ལུང་དང་། ཚེ་གླིང་ཡོངས་འཛིན་གྱི་གསུང་ཚུལ་གཉིས་ལས་ཕྱི་མ་དེ། དེ་གཞུང་ལ་གཏོང་བ་དེ། ད་དེ། འཕྲེད་ལ་གཏོང་བ་དེ་གཞུང་ལ་གཏོང་བ་དེ། ད་དེ་ཡང་ཡོད། དེ་རིགས་དྲུག་པ་འདི་ལ་ཡོད་ཀྱང་དེང་སང་བྲིས་ཆ་དང་རིགས་རྒྱན་སོགས་ཚང་ལ་བྱ་སྲོལ་མི་འདུག་ཟེར། དེ་བཞིན་སོ་སོའི་རིགས་མཐུན་ལ་པདྨ་སོགས་དགོས་ཟེར། དེ་ད་དུས་སྨིན་མཚམས་ནས་དང་དེ་གི་ཞུས་མ་སྨིན་མཚམས་འདི་ན་བར་ད་དུས་ཚོགས་ཤིང་རྒྱབ་ལོགས་པ་དམ་བཞག་འདུག་ཐོད་སྐམ་སྐྲ་མཚམས་ནས་བྱེད། ད་དུས་སྨིན་མཚམས་དང་ཐོད་སྐམ་སྐྲ་མཚམས་ནས་བྱེད། མངོན་བརྗོད་དུ་ཞལ་ཐབས་གསུམ་གསུངས་པ་ལས། འདིར་ཞབས་ཐེབས་མངོན་བརྗོད་དང་ཞབས་ཀྱི་ཞབས་ཀྱི་དངོས་གྲུབ་ཀྱི་མི་འདྲ་གསུམ་གསུངས་པ་ལས་འདིར་གཡས་བརྐྱང་བྱས། ཞབས་གནོན་གསོན་པོ་ཡིན་ཟེར། ཞབས་འོག་ནས་སངས་རྒྱས་པ་ལ་ས་འོག་ཏུ་སངས་རྒྱས་པ་ཟེར། ཡི་དམ་གྱི་ཞབས་གནོན་ཐམས་ཅད་མི་འདོད་བཞིན་དུ་མནན་པ་མ་ཡིན་པར་ཡི་དམ་དེ་དགྱེས་པས་མཆོད་པར་ལུས་གདན་དུ་འབུལ་བ་ཞིག་ལུས་བསྡད་ཅིག་གུས་གུས་བཞིན་དུ་གནས་པ་ཡིན། ཡི་དམ་གྱི་ཞབས་གནོན་ཐམས་ཅད་དེ་མི་འདོད་བཞིན་དུ་རང་དབང་མེད་པར་མནན་བཞག་རྒྱུ་མ་ཡིན་པར། ཁོ་རང་གིས་རང་ལུས་གདན་དུ་ཕུལ་ནས་ཡི་དམ་དགྱེས་པའི་ཆེད་དུ་རང་ལུས་གདན་དུ་ཕུལ་ནས་བསྡད་ཅིག་གུས་པའི་ཚུལ་དུ་གནས་པ་ཡིན། དེ་བ་རྗེ་ནག་པོ་དྲི་མ་སོགས་བསྡུ་བའི་དབང་མེད་མནན་བཞག་མ་ཡིན་པར་དད་གུས་ཟེར་ནི་པའི་ཞབས་འོག་གདན་དུ་བཞག་པ་རེད། དེ་བཞིན་གུས་བཞིན་དུ་གནས་པ་ཡིན། འདིར་དབང་ཕྱུག་དྲག་པོ་འཇིགས་བྱེད་ནག་པོ། ད་ཞབས་གཡས་བརྐྱང་པའི་འཇིགས་བྱེད་ནག་པོ་ལག་པ་བཞི་པ་མནན་དགོས་ཡ་དེ། དབང་ཕྱུག་དྲག་པོ་འཇིགས་བྱེད་ནག་པོའི་སྙིང་ག་ཞེ་སྡང་སྐྱེ་བའི་གནས་དང་། ད་རྣལ་འབྱོར་མ་ལས་སྤྱི་བོར་འཇོག་རེད། ཞེ་སྡང་སྐྱེ་བའི་གནས་སྙིང་ག་གཙོ་བྱས་ཡིན་ཙང་དེ་ནི། དབང་ཕྱུག་ནག་པོ་འཇིགས་བྱེད་ནག་པོ་དེ་ནག་པོ་སྙིང་ག་ནས། དཔྲལ་བ་སྙིང་ག་གནས་དང་། དཔྲལ་བ་གཏི་མུག་སྐྱེ་བའི་གནས་ཡིན་པས་སྙིང་ག་གཉིས་ཀྱི་ཐད་ཀ་ནས་གནས་སོ། རྣལ་འབྱོར་མ་ལས་མགོ་རྒྱབ་ཏུ་བསྟན་ནས་སོ། མགོ་རྒྱབ་རྒྱབ་ཏུ་བསྟན་པའི་དཔྲལ་བ་དང་སྙིང་ག་གཉིས་ཆབས་ཅིག་གནས་པ་ལོ། དེ་དང་སྙིང་ག་ཞེ་སྡང་སྐྱེ་བའི་གནས་དང་དཔྲལ་བ་གཏི་མུག་སྐྱེ་བའི་གནས་གཉིས་ཡིན་ཙང་དེ་གཉིས་མཉམ་དུ་སྡེབ་སྟེ་ཞབས་གཡས་པས་ནས། ཡང་འདི་ནི་དུས་མཚན་མ་ནུ་མ་འདོད་ཆགས་སྐྱེ་བའི་གནས་ནས་མནན་པས། ད་འདི་དོན་དག་ཞབས་གཡས་བརྐྱང་བའི་འཇིགས་བྱེད་ནག་པོའི་དཔྲལ་བ་དང་སྙིང་ག་མནན་པ་དེ་ཞེ་སྡང་དང་གཏི་མུག་གཉིས་མནན་པ། གདུལ་བྱའི་རྒྱུད་ཀྱི་ཞེ་སྡང་དང་གཏི་མུག་མནན་པ། གཡོན་བརྐྱང་བ་དེ་ནི་གཡོན་བསྐུམ་པའི་དུས་མཚན་མ་ནུ་མ་མནན་པ་དེ། དེ་ནི་གདུལ་བྱའི་རྒྱུད་ཀྱི་ཉོན་མོངས་འདོད་ཆགས་འཇོམས་པར་བྱེད་པ་མཚོན་བྱེད་བྱེད། གཙོ་འཁོར་ཐམས་ཅད་བདེ་སྟོང་གི་རྣམ་འགྱུར་ཡིན་ཡང་དབང་ཕྱུག་ཡིན་ཞབས་འོག་ཏུ་མནན་པ། ཐོག་མ་བཏུད་སྐབས་དང་། ཕྱིས་རྒྱ་གར་ནས་མུ་སྟེགས་པ་རྒྱལ་བ་ལ་དངོས་སུ་བྱུང་བའི་དངོས་གྲུབ་དང་མཐུན་པའི་སྐྱོན་མེད། ཞབས་བརྐྱང་བསྐུམ་གྱི་བར་དུ་རང་སྟོབས་ལྔ་ཡོད། ཞབས་ཀྱི་རྩེ་ནས་རྩེ་བར་དུ་རང་སྟོབས་ལྔ་བྱེད། དཔུང་པའི་ཀ་ཡོ་ག་གཅིག་ནས་ཕྱག་དྲུག་པ་ཐོན་ཀྱང་གཅིག་གིས་གཅིག་མི་སྒྲིབ་པ། དཔུང་པའི་ཀ་ཡོ་ག་ཆེ་རུ་མ་དཔུང་པའི་འདི་ནི་ཕྱག་ཐོན་ས་རྩ་བ་ཆེ་རུ་མ་སོང་། ཕྱག་ཕྲ་བའི་སྐྱོན་ཡང་མེད་པ་དེ་འདྲ་ཡིན། ཕྱག་མཚན་རྡོར་དྲིལ་གཉིས་མཚོན་དོན་གཞི་ལ་བདེན་གཉིས་ཟུང་འབྲེལ། ཕྱག་གཡས་ཀྱི་རྡོ་རྗེ་དང་གཡོན་པའི་དྲིལ་བུ་བཟུང་སྟེ་མཚོན་དོན་དེ་གཞི་ལ་བདེན་གཉིས་ཟུང་འབྲེལ། ལམ་ལ་སྒོ་བཞིའི་དུས་སུ་དེ་ལམ་ཐབས་ཤེས་ཟུང་འབྲེལ་སྟོང་དང་སྙིང་རྗེ་ཟུང་འབྲེལ་སྦྱོར། ལམ་གྱི་དུས་སུ་ཀུན་རྫོབ་ཏུ་གནས་པ་བྱང་ཆུབ་སེམས་གཉིས་ཀྱི་ཐབས་ཤེས་ཟུང་འབྲེལ། འབྲས་བུ་སྐུ་གཉིས་ཟུང་འཇུག་ཏུ་མཚོན་དོན་བྱས། ད་རྡོར་དྲིལ་གཉིས་མཚོན་དོན་མང་པོ་ཅིག་འདུག་རོ། གཞི་ལ་དེ་ནི་བདེན་གཉིས་ཟུང་འབྲེལ་བྱས་ན་སྟོང་དང་རྟེན་འབྱུང་ཟུང་འབྲེལ་བྱས་ནས་འགྲིག་རེད། སྟོང་དང་རྟེན་འབྱུང་ཟུང་འབྲེལ། སྣང་བ་དང་སྟོང་པ་ཟུང་འཇུག་བྱེད། དེ་ནང་ན་ཀུན་རྫོབ་དང་སེམས་དང་དོན་དམ་སེམས་ཀྱི་ཟུང་འཇུག་གཉིས་བྱེད། དེ་ནི་ནང་དེ་ནི་སྔགས་ཀྱི་སྐབས་སུ་བདེ་སྟོང་ཟུང་འཇུག་བྱེད། འབྲས་བུའི་སྐུ་གཉིས་ཟུང་འཇུག་ཟེར་བ་སྐུ་གསུམ་ཟུང་འཇུག་ཟེར་བ་མཚོན་དོན་ད་རྡོར་དྲིལ་གཉིས་མཚོན་དོན་བྱེད་ཅིང་དེ་ནི་རྒྱ་ཆེར་བྱེད། གླང་པགས་ནི་དབང་ཕྱུག་ཆེན་པོའི་སྐུ་ཐོག་ཐག་བྲལ་བའི་པགས་པ་ཡིན་པར་གསུངས་སོ། ད་མ་གཞི་དངོས་གྲུབ་བྱིན་གྱིས་རང་ད་ཆོ་ག་ནང་མི་ཤེས་པ་ཡང་མ་སྐུ་འདྲ་དེ་ད་ལྟ་བ་འཇལ་འཇལ་ཡིན་ཙང་གི་དེ་རེ་ཤིན་ཏུ་བཤད་པ་ཡིན་མི་འདུག་གླང་པགས་ནི་དབང་ཕྱུག་ཆེན་པོའི་སྐུ་ཐོག་ཐག་བྲལ་བའི་པགས་པ་ཡིན་པར་གསུངས་སོ། ཐོག་ཐག་མགོ་བོ་མ་གཏོགས་པའི་ལུས་གླང་པོ་མིན་ཡང་། ཐོག་ཐག་གླང་པོར་སྤྲུལ་པ་བྲལ་བའི་པགས་པ་ཡིན་ནོ་གསུངས་སོ། ལུང་རྩེ་གསུམ་པའི་ཚེ་རྩེ་ཕྱིར་བསྟན་པ་དང་། ཁ་ཊྭཱཾ་ག་ཁ་ནང་དུ་བསྟན་ནས་ནང་བསྟན་དུ་འཇུག་པ་ཡིན། ཕྱག་གཡས་ཀྱི་ལུང་རྩེ་གསུམ་པ་དེ་རྩེ་ཕྱི་ལ་བསྟན་སོང་། གཡོན་པའི་ཁ་ཊྭཱཾ་ག་དེ་ཁ་ནང་དུ་བསྟན་ནས་སོ། སྐུ་གཡོན་པ་ཚོ་དུས་རྒྱུན་དྲིལ་ལ་ཡོང་ནས་ཀྱི་ཁ་ནང་དུ་འཇུག་པ་ཡིན། ཁ་ཊྭཱཾ་ག་མཚོན་དོན་རྒྱ་ཆེ་སྟེ་འདི་ལ་ཡན་ལག་དྲུག་པ་ཟེར། རྩེ་མོ་ལ་ཕ་རྒྱུད་ལ་རྩེ་གསུམ་དང་མ་རྒྱུད་ལ་རྡོ་རྗེ་ཡོངས་རྫོགས་ཡོད་པ་ཞིག་དགོས། ཕ་རྒྱུད་ཁ་ཊྭཱཾ་ག་ལ་རྩེ་གསུམ་ཡོད་པ་དང་། མ་རྒྱུད་ཆ་ཚང་རྡོ་རྗེ་ཡོངས་རྫོགས་ཡོད་པ་ཞིག་དགོས། ཡུ་བ་རྒྱས་ཤོས་ཤིག་ཁ་ཊྭཱཾ་ག་ཡུ་བ་རྒྱས། ཡུ་བ་དེ་རིག་རིག་མིན་པ་རྒྱས་ཤོས་ཤིག་རྩེ་མོ་འོག་ཏུ་བུམ་པ་བྱས། ཁ་ན་དེ་ད་མཐོང་མཐོང་བ་རེད་བ། ཁ་ཊྭཱཾ་ག་རྩེ་དེ་འོག་ཏུ་བུམ་པ་བྱས། བུམ་པ་སྟེང་དུ་བྱས་པའི་ལུགས་ཅན་ཡོང་། འོན་ཏེ་ང་ཚོའི་འཇང་ལུགས་འདི་ལ་བུམ་པ་འོག་ཏུ་བྱས། དེའི་སྟེང་དུ་རྡོ་རྗེ་རྒྱ་གྲམ་ཉེ་དུ་བྱས། དེའི་ལྟེ་བར་མི་མགོ་རློན་པ་སྔོན་པོ་བྱས། རལ་པོ་དེ་གཉིས་པ། ད་དེ་ན་འོག་ཏུ་བུམ་པ་བྱས། དེའི་ནང་རྡོ་རྗེ་རྒྱ་གྲམ་བྱས། དེའི་ནང་མི་མགོ་རློན་སྔོན་པོ་རློན་པ་ཅིག་བྱས། དེའི་ནང་མི་མགོ་གཉིས་པ་དམར་པོ་བྱས། ད་མི་མགོ་རྙིང་པ་རུ་བྱས་པ་གཉིས་སུ་གཅིག་དམར་པོ་ཅིག་བྱས། དེའི་ནང་མི་མགོ་དཀར་པོ་དཀར་པོ་ཅིག་གསུམ་བྱས་བྱས། འདིའི་རྩེ་མོ་འདི་རྡོ་རྗེ་རྩེ་ལྔ། དེའི་རྩེ་ལ་རྡོ་རྗེ་རྩེ་ལྔ་པ་ཡོངས་རྫོགས་བྱས་མ་གཏོགས་རྡོ་རྗེ་ཆད་པ་མ་རེད། ཁ་ཊྭཱཾ་ག་ཡུ་བ་མ་ནེར་པད་གདན། ཁ་ཊྭཱཾ་ག་ཡུ་བ་མ་ནེར་པད་གདན་ལ་ཕྱོགས་གྲངས་མེད་པའི་དབུས་ར་རྩེ་གཅིག་པ་སྒོམ་ལ་དགོས། ཁ་ཊྭཱཾ་ག་ཡུ་བ་མ་ན་དེ་ལ་པདྨ་དེ་ཡོད་རེད། པདྨ་འདབ་བརྒྱད་ཡོད་རེད། དེའི་རྩེ་ལ་རྡོ་རྗེ་ར་ལྔ་མེད་པར་རྡོ་རྗེ་དབུས་ར་དེ་མ་གཏོགས་ཡོད་མ་རེད། རྡོ་རྗེ་རྩེ་གཅིག་པ་རེད། ཕྱོགས་གྲངས་མེད་པའི་དབུས་ར་རྩེ་གཅིག་པ། རྩེ་ནི་ཁ་ཊྭཱཾ་ག་རྩ་བ་དེ་ལུང་རྩེ་གཅིག་པ་ནང་བཞིན་དབུས་ར་རྡོ་རྗེ་དབུས་ར་མ་ཞིག་ཕྱོགས་ཀྱི་ར་ཞིག་ཏུ་མེད་ངེས། གཞན། ད་རྡོ་རྗེ་ཚེ་བ་གཅིག་གི་ཟུར་གྱི་ར་ཞིག་བསྐོར་ནས་སྤྲད་ཤོག་ཟེར་ཤོག་རེད་ཅེས་སྦོམ་དུ། ཡབ་ཀྱི་ཁ་ཊྭཱཾ་ག་ལ་དྲིལ་བུ་དང་ཡུམ་གྱི་ཁ་ཊྭཱཾ་ག་ལ་ཌ་མ་རུ་དང་ལྷན་དུ་བཅས་པ་འཆང་དགོས། དེ་མཚོན་དོན་ལ་ཞུགས་ཡིན་ན། འདི་ན་ལ། མཚོན་དོན་སོང་བ་འདུག་ཟེར། མཚོན་དོན་ཞུགས་ཡིན་ན་དེ་ན་གསལ་མི་འདུག་སྟེ། ཁ་ཊྭཱཾ་གའི་ལུས་ལ་བྱ་ན། སྒྲུབ་པ་པོའི་ལུས།